རྣམ་པ་ཚོ་ཡོ་ནཱ་ཀོ་ཝེ་གི་ཚོགས་ཁང་ནང་ལ་ཆིབས་བསྒྱུར་བསྐྱངས་པའི་ང་རང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དེ་ཡང་ཨ་ནི་མང་གཙོའི་ཀ་བ་གསུམ་གྱི་ཡ་གྱལ་དུ་གཏོགས་པའི་ཁྲིམས་བཟོ་ལྷན་ཁང་གི་ཨ་ནི་ཡུ་རོབ་སྤྱི་འཐུས་སྐུ་ཞབས་དབང་ཆེན་ལགས། ད་ག་ནང་བཞིན་ང་རང་ཚོ་གི་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། ཇི་ནི་ཝ་དོན་ཁང་གི་སྐུ་ངོ་འཕྲིན་ལས་ཆོས་སྐྱིད་ལགས། ང་ཚོ་བོད་མི་མང་ཚོགས་གཙོ་ངེས་དོན་རྒྱ་མཚོ་ལགས་གཙོས་པའི་ཨ་ནི་ཆེད་མངགས་ཏུ་ཨ་ནི་ང་ཚོ་གི་མགྲོན་འབོད་ཞུ་བར་གཞི་བཟུང་གིས་དེ་ཕེབས་པའི་སྤྱི་ཟུར་རྣམ་པ་དང་། འཐུས་མི་རྣམ་པ། གཞུང་འབྲེལ་མ་ཡིན་པའི་གི་ཚོགས་གཙོ་དང་ཨ་ནི་མི་མང་ལྷན་རྒྱས། ད་ནམ་རྒྱུན་ནས་དོ་སྣང་ཆེན་པོའི་ཐོག་ནས་ཕེབས་ཏེ་ངེས་སུ་གང་ཕེབས་པ་དེ་ཆ་ཚང་ལ་ཡང་ཨ་ནི་འཐུས་མི་སྐབས་19་པའི་ངོས་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་པ་བྱས། དེ་ནས་ཐོག་མ་དེ་ལས་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་སྐུ་བཞེངས་ཐོག་ནས་ཡང་བྱས་བྱས། འདི་རྗེས་ལ་ཡང་ཨ་ནི་འདས་པའི་གི་ད་ང་ཚོ་གི་བོད་ཀྱི་དཔའ་བོ་དཔའ་མོ་དང་ད་ག་ནང་བཞིན་ཉེ་བའི་ཆར་ལ་ཡང་དུ་སུ་ས་ཡོམ་གྱི་རྐྱེན་པས་ཀྱི་འདས་གྲོངས་བྱུང་བའི་ཐོག་ལ་ཡང་ང་ཚོ་ངག་བཅད་སྐར་མ་1་ཞུ་ཡས་ཡིན། ཐོག་མ་དེ་ལ་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཚང་མ་སྐུ་བཞེངས་ཐོག་ནས་འདུག། ཡུ་རོབ་སྤྱི་འཐུས་རྣམ་པ་གཉིས་འདུག་སོ། ས་གནས་སུ་ད་ག་ནང་བཞིན་སུད་སི་གཙོས་པའི་གི་ད་ལྟའི་ཡུ་རོབ་ཁག་ནང་ཡ་འདུག་འཚམས་འདྲི་ཕྱོགས་བསྐྱོད་ཡ་འདུག་དམིགས་བསལ་ཐོག་མ་དེ་སུད་སི་ནང་ལ་ཕེབས་པ་དེ་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནས་ངས་ཁོ་རང་སྤྱི་འཐུས་རྣམ་པ་གཉིས་ཀྱི་ཨ་ནི་ལོ་རྒྱུས་སྙིང་བསྡུས་ཤིག་དབྱིན་སྐད་ཐོག་ནས་ཞུ་ཆོག་པ་བྱས། དེ་ཨ་ནི་དེ་རིང་བོད་རྒྱལ་ལོ་2151། བོད་ཟླ་11་གི་ཚེས་20། རབ་བྱུང་17། ཨ་ནི་མེ་ཤིང་ཨ་ནི་ཕྱི་ལོ་དེ་ཕྱི་ཟླ་དང་པོའི་གི་ཚེས་18། 2025། ཨ་ནི་བོད་མི་མང་སྤྱི་འཐུས་སྐབས་17་པའི་ཨ་ནི་གཞུང་འབྲེལ་གྱི་ས་བགོས་ཕྱོགས་བསྐྱོད་སུད་སི་གཙོས་པའི་ཨ་ནི་རྗེས་ལ་ཝི་ཡ་ན་བྱས། ཨ་ནི་རྗེས་ལ་ཨི་ཊ་ལི་བྱས། ཨ་ནི་སྦེལ་ཇམ་བྱས། ཨ་ནི་དེ་འདྲས་ཀྱི་ཧྥ་རན་སི་ལ་ཞབས་སོར་འཁོད་ཀྱི་འདུག། ཨ་ནི་དེའི་གི་ཆིབས་བསྒྱུར་བསྐྱངས་པའི་དེ་རིང་སྐུ་མགྲོན་གཙོ་བོ་ཨ་ནི་སྐུ་ངོ་དོན་གཅོད་མཆོག་དང་། ཨ་ནི་སྤྱི་ཟུར་རྣམ་པ། ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་མཛད་གཙོ་རྣམ་པ་དང་། དེ་དེ་བཞིན་ཨ་ནི་སེར་སྐྱ་མི་མང་རྣམ་པ་ཚང་མ་ལ་དེ་འདྲའི་ཅིག་དུས་ཚོད་བཏོན་བྱས་དེ་འདྲའི་ཕེབས་པ་ལ་སུད་སི་དང་ལིག་ཏེན་ཤི་ཊན་གྱི་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཐོག་ནས་ཚབ་ཞུས་ནས་ཁྱེད་རྣམ་པ་ཚང་མ་དང་པོ་འཚམས་འདྲི་ཞུ་གི་ཡོད། ཨ་ནི་སྤྱིར་བཏང་གི་གཞུང་འབྲེལ་གྱི་ད་ལྟ་སྤྱི་འཐུས་རྣམ་པའི་གི་ས་བགོས་ཕྱོགས་བསྐྱོད་ཟེར་ན་རེད། སྐོར་སྐྱོད་ཟེར་ན་རེད། འདི་ན་ནིང་གི་ཕྱི་ཟླ་8་པའི་ནང་ལ་གཏན་འཁེལ་བྱས། ཡིན་ན་ཡང་ས་གནས་ལ་དེ་དུས་ཨ་ནི་མཛད་འཕྲིན་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་བསྐྱངས་པའི་གཙོ་བོ་ཨ་ནི་ལས་དོན་མང་པོ་ཅིག་དེ་འདྲས་ཀྱི་རྩ་དུས་ཚོད་ཅིག་དེ་ དེ་འདྲས་ཅིག་སྟབས་འཕྲད་མ་ཐུབ་བྱས། ཨ་ནི་ང་ཚོ་གི་དེ་མར་ཕྱི་འགྱངས་བྱེད་རོགས་བྱེད་ཟེར་ནས་ཞུ་གཏུག་བྱས་བྱས། རྗེས་མ་ཕྱི་ཟླ་10པ་ནང་ལོགས་དེ་འདྲས་ཅིག་ཡང་ང་ཚོ་གི་དེ་འདྲས་ཀྱི་དུས་ཚོད་ཅིག་སྟོན་ཐུབ་ཡ་གི་དགོངས་འཆར་ཅིག་ཕེབས་འདུག་ག་ལ། སྤྱི་འཐུས་རྣམ་པ་གཅིག་ཡང་ཕར་རྒྱ་གར་ལ་ཕེབས་བྱས་དགོངས་སེལ་བྱས་དེ་འདྲས་བྱས་ནས་མཉམ་རུབ་ཀྱི་དེ་འདྲས་ཅིག་ཡང་ཕྱི་ཟླ་10པ་ལ་གཏན་འཁེལ་མ་སོང་། ཨ་ནི་དེ་འདུག་ག་ལ་ད་ཕྱི་ཟླ་མར་འགྱངས་བྱས་ད་ལན་ཨ་ནི་ཕྱི་ཟླ་དང་པོའི་གི་ད་18ཉིན་མོ་དེ་འདྲས་ཅིག་གཏན་འཁེལ་བྱས། ཨ་ནི་ས་གནས་ས་ཐོག་དེ་འདྲས་ཕེབས་པ་དེ་ཨ་ནི་སྤྱི་འཐུས་རྣམ་པ་གཉིས་ལ་ཨ་ནི་འཚམས་འདྲི་ཞུ་གི་ཡོད། ཨ་ནི་དེ་ནང་བཞིན་ཨ་ནི་དགོངས་སེལ་ཞུ་གི་ཡོད་མཉམ་དུ་ལ། ཨ་ནི་དེ་དེ་བཞིན་ད་ད་ལན་སྐུ་ངོ་གཉིས་ཀྱི་རྣམ་པ་གཉིས་ཀྱི་ཨ་ནི་ལ་ཅིག་ང་ཚོ་གི་ས་གནས་ས་ཐོག་གི་དེ་འདྲའི་ལས་བསྡོམས་ཅིག་བསྡུས་པ་ཅིག་སོ་སོ་གིས་ཞུ་ཐུབ་ན་བསམ་སོང་། ཨ་ནི་འདི་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་གཙོ་བོ་ད་ང་ཚོ་གི་ལས་བསྡོམས་ཨ་ན་རེད། ང་ཚོ་གི་སྐབས་19པའི་ང་ཚོ་གི་འགན་འཁྱེར་བ་ཞིག་ནས་བྱས་ད་ད་ལན་ཕལ་ཆེར་ཟླ་བ་10ཅིག་དེ་འདྲ་ཆགས་ཀྱི་འདུག་ཨ་ནི་ཕྱི་ཟླ་3པའི་གི་དེ་འདྲའི་ཟླ་མཇུག་བྱས་དེ་ནི་མ་ཕྱི་ཟླ་ད་ད་ལན་ཕྱི་ཟླ་དང་པོའི་གི་ཏ་རིག་28ཆགས་ཀྱི་ཡོད་རེད། ཨ་ནི་དེ་འདུག་ག་ཟླ་བ་10ལྷག་ཙམ་ལ་ལས་བསྡོམས་ད་བསྡུས་པ་ཅིག་བཤད་ན། ཨ་ནི་ང་ཚོ་སྐུ་ངོ་དཔལ་ལྡན་སྲིད་སྐྱོང་མཆོག་བོད་གཞུང་གི་ཨ་ནི་གཞུང་འབྲེལ་གྱི་དེ་འདྲའི་འཚམས་གཟིགས་དང་བཅས་ཨ་ནི་མི་མང་ལྷན་ཚོགས་ཀྱི་ང་ཚོ་གི་དེ་འདྲའི་གསུང་བཤད་དང་གཏམ་བཤད་དང་དེ་ནང་བཞིན་གསོལ་ཚིགས་རོལ་པ་དང་ག་ལ་ཌི་ནར་ཟེར་འདྲ་རོལ་པ་དེ་འདྲའི་ཅིག་ང་ཚོ་གི་ཁོར་ཡུག་བསྐྲུན་བྱས་ཀྱི་སྟབས་ལེགས་པ་ཡག་པོ་ཞིག་བྱུང་སོང་ཟེར་འདི་ཅིག་ཞུ་འདོད་བྱུང་། ཨ་ནི་དེ་དེ་བཞིན་སྐུ་ངོ་སྲིད་སྐྱོང་ཕྱི་ཟླ་10པའི་ནང་དེ་འདྲའི་ཅིག་ཕེབས་རེད། ཕྱི་ཟླ་5པའི་ནང་བྱས་ཕྱི་ཟླ་4ཚར་གསུམ་རེ་ཅིག་ཕེབས་འདུག་ག་ལ། ང་ཚོ་གི་འཐུས་མི་རྣམ་པ་རྒྱུན་ལས་རྣམ་པ་གིས་ཨ་ནི་ང་ཚོ་གང་ཡོང་ཅིག་གནམ་ཐང་ལ་ཨ་ནི་ཅིག་གདན་འདྲེན་ཞུ་ཡ་དང་དེ་ནང་བཞིན་ང་ཚོ་བོད་ཡིག་སློབ་གྲྭ་གི་ཨ་ནི་སྐོར་སྐྱོད་དང་ཨ་ནི་གཞུང་འབྲེལ་མ་ཡིན་པའི་གཞོན་ནུའི་གི་དེ་འདྲའི་ཅིག་ཡང་དེ་འདྲའི་ཅིག་གཞོན་ནུ་རྣམ་པ་ལ་བཀའ་མོལ་ཞུ་ཡ་དང་བི་ཊེག་དང་དེ་འདྲའི་ཅིག་ཚང་མས་ཅིག་སྤྲོད་ཅིག་ཏུ་ག་ལ་ག་ཙམ་ཅིག་ཁོང་ཚོ་གི་དཔེ་མི་སྲིད་ཡག་པོ་ཆགས་པ་དེ་ནང་བཞིན་ས་གནས་མི་མང་དང་དེ་ནང་བཞིན་ང་ཚོ་གི་འཐུས་མི་གཞུང་འབྲེལ་མ་ཡིན་པ་ཚང་མ་ཚང་མས་གི་ཧུར་ཐག་པ་དང་ཤུགས་བསྐྱོན་ཡོད་རེད་ཟེར་བ་དེ་ཅིག་ཞུ་རྒྱུ་བྱུང་། ཨ་ནི་ད་གཙོ་བོ་དེ་རེད། ཁྱེད་རྣམ་པ་ཚང་མ་མཁྱེན་གསལ་རེད། ཨ་ནི་སྤྱི་ཟླ་6པའི་གི་23དང་22དང་23ཅིག་གཙོ་བོ་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཞབས་པུས་ཀྱི་སྨན་བཅོས་དེ་འདྲའི་ཅིག་ཨ་རི་ལ་གཏན་འཁེལ་བྱས་ས་གནས་སུད་སི་ནས་སླེབས་འདུག་ག་ལ། ཨ་ནི་ང་ཚོ་གི་ཨ་ནི་ཕེབས་བསུ་གྲ་རྒྱས་དེ་འདྲ་ཞུས་བྱས་ཨ་ནི་ཉི་མ་གཅིག་ངལ་གསོ་བྱས་ཨ་ནི་ཚུར་ལམ་ཞབས་པུས་ཀྱི་སྨན་བཅོས་ཚང་མ་ལེགས་གྲུབ་ཆགས་ནས་ཨ་ནི་དེ་འདྲའི་མགོན་པོ་གང་ཉིད་ལ་ང་ཚོ་གི་མི་མང་ལ་མཇལ་ཁ་ཐོབ་པ་དེ་ནང་བཞིན་ང་ཚོ་བརྟན་བཞུགས་དངོས་གནས་གཟབ་རྒྱས་ཅིག་དེ་འདྲ་ཕུལ་ཐུབ་ཡ་དེ་ང་ཚོ་དངོས་གནས་གང་སྐལ་བ་བཟང་པོ་ཅིག་དེ་འདྲའི་ད་ནས་མི་མང་རྣམ་པ་ཚང་མས་ཀྱི་དེ་འདྲའི་མཉམ་རུབ་ཀྱི་དེ་འདྲའི་ཅིག་དངོས་གནས་ཚད་མཐོ་པོ་ལབ་ན་རེད། དངོས་གནས་ང་ཚོ་གི་མཐུན་འབྲེལ་དང་ཨ་ནི་སོ་སོ་གི་བླ་མ་དང་དེ་འདྲའི་གི་དངོས་གནས་ཅིག་གསོལ་བ་སྨོན་འདེབས་ཞུ་ཡ་གི་དེ་འདྲའི་གོ་སྐབས་བྱུང་སོང་ཟེར་འདི་ཅིག་ཞུ་རྒྱུ་བྱུང་། ཨ་ནི་ཕྱི་ཟླ་ད་8པའི་གི་30ནས་31ཅིག་བྱས་ང་ཚོ་ཡུ་རོབ་ཚོགས་ཐེངས་བཞི་པ་དེ་ཨ་ནི་དེ་ལྟར་ང་ཚོ་ཨེམ་སི་ཊར་ཌམ་ཚོགས་འདུ་ག་ལ་ཚོགས་གཙོ་གཞོན་གཉིས་ཀ་བཅར་བྱས། ཨ་ནི་དེའི་ཐོག་ལ་དེ་ནི་གཙོ་བོ་ང་ཚོ་དོན་ཁང་གསུམ་དབུས་པའི་སྤྱི་འཐུས་རྣམ་པ་གཉིས། ཨ་ནི་ང་ཚོ་ས་གནས་བདུན་ལྷག་ཙམ་གྱི་དེ་འདྲས་ཅིག་བོད་རིགས་ཚོགས་པ་ལ་འོས་པ་དེ་འདྲས་ཅིག་ང་ཚོ་གི་མཉམ་རུབ་ཀྱི་བསྒྲགས་གཏམ་ཅིག་དེ་འདྲས་ཅིག་སྤེལ་བྱས། གཙོ་བོ་དེ་ད་དེ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རྗེས་དྲན་དེ་འདྲས་ད་གཙོ་བོ་ཅིག་འདུག་པ། དེ་འདྲའི་བསྒྲགས་གཏམ་ཅིག་གཏན་འབེབས་དེ་འདྲས་ཅིག་སྤེལ་བ་གཞིར་བཟུང་གིས་ང་ཚོ་གི་ས་གནས་ཀྱི་གྲོས་ཚོགས་ཀྱི་ནང་ལ་དེ་གྲོས་འཆར་དེ་འཁྱེར་བྱས། ཨ་ནི་ང་ཚོ་གི་དངོས་གནས་གྲོས་གཞི་དེ་གཏན་འབེབས་ཆགས་ཐུབ་རེད་ཟེར་བ་འདི་ཅིག་ཞུ་རྒྱུ་བྱུང་། ཨ་ནི་དེ་དེ་བཞིན་སྤྱི་ཟླ་9པའི་གི་ཏ་རིག་29ལ་ང་ཚོ་ས་གནས་ཀྱི་གྲོས་ཚོགས་ལ་ནི་རེད། འཐུས་ཚོགས་ཐེངས་དང་པོ་2024ལ་ཚོགས་འདུ་བ་ལ། ཨ་ནི་ང་ཚོ་གཞུང་འབྲེལ་གྱི་དང་གཞུང་འབྲེལ་མ་ཡིན་པའི་གྲོས་འཆར་དྲུག་བསྣམས་ཡོད། གྲོས་འཆར་དྲུག་ནང་ནས་གཙོ་བོ་དེ་དེ་ནི་ང་ཚོ་གི་རྒྱལ་བ་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་ཞུ་ཡ་དང་། དེ་ནང་བཞིན་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་བྱས། ཨ་ནི་ད་ལྟ་ཡུ་རོབ་ཀྱི་བསྒྲགས་གཏམ་གྱི་མཉམ་རུབ་དེ་དེའི་གི་གྲོས་འཆར་གཅིག་བྱས། ཨ་ནི་དེ་མ་ཟད་པ་རྒྱལ་བ་རིན་པོ་ཆེ་ལ་ ཉེ་ལམ་གྱི་དེ་འདྲའི་མཚན་སྨད་ཞུས་པ་འདྲའི་གནས་སྟངས་མང་པོ་ཆགས་ཡོད་རེད། དེ་འདྲའི་གི་དངོས་གནས་དེ་ལ་བཟོད་བསྲན་བཅས་མེད་པ་ཐོག་ནས་ད་གང་བྱས་ང་ཚོ་བོད་མི་མང་གི་སྒྲིག་འཛུགས་ནང་ལ་དང་འཐུས་མི་ས་གནས་ཀྱི་ནང་རེད། དེ་འདྲའི་ཅིག་སུ་ཡིན་ན་དེ་འདྲའི་ཅིག་གལ་སྲིད་དེ་འདྲའི་ཞུས་ན་ཨ་ནི་ང་ཚོ་གི་འཐུས་མི་ནང་ལ་རེད། བོད་སྒྲིག་འཛུགས་ཀྱི་ནང་ལ་མཉམ་ཞུགས་བྱེད་མི་ཆོག་པ། དེ་འཐུས་མི་འགན་འཁྱེར་མི་ཆོག་པ་དེ་འདྲའི་ཅིག་ང་ཚོ་གི་ཨང་གྲོས་འཆར་ཅིག་བཏོན་ཐུབ་ཡོད་རེད། དེ་ནང་བཞིན་སུད་སི་བོད་མི་མང་སྒྲིག་འཛུགས་ཀྱི་གཙོ་བོ་ད་ཚོགས་གཙོ་གཞོན་ཡིན་ན་རེད། རྒྱུན་ལས་ཡིན་ན་ས་གནས་ཀྱི་གང་ཅི་འཐུས་མི་སུ་ཡིན་ན་ལས་ཀ་ལས་གནས་ཡིན་བཞིན་པའི་སྐབས། དེ་ནི་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པའི་གི་དེ་འདྲའི་ནང་ལས་གནས་བྱེད་མི་ཆོག་པ་དེ་འདྲའི་ཅིག་ང་ཚོ་གི་གྲོས་འཆར་ཅིག་བྱས། ཨ་ནི་གྲོས་འཆར་དྲུག་པ་དེ་དེ་ནི་ང་ཚོ་གི་སྐབས་སུ་བབས་པའི་སུད་སི་ཟློས་གར་གི་ཨ་ནི་མ་འོངས་པ་ཨ་ནི་ཟློས་གར་དེ་ཚགས་ཚུད་པོ་ཡོང་ཡ་དང་དེ་ནང་བཞིན་གཞོན་སྐྱེས་མང་ང་ཅིག་མཉམ་ཞུགས་བྱེད་ཐུབ་ཡ་དང་དེ་ཚོ་ལ་མཐུན་འགྱུར་གྱི་རོགས་རམ་དང་སྔར་ནང་བཞིན་དེ་དང་ཅིག་དངུལ་ཕུལ་གྱི་ཡོད་རེད། དེ་ལ་ད་དུང་དེ་འདྲའི་ཅིག་ཐུགས་ཕན་གསོ་ཡ་ང་ཚོ་གི་ག་རེ་བྱེད་ཐུབ་ཡ། ཅིག་དངུལ་འབོར་ཐོག་ཡིན་ན་རེད། རོགས་རམ་དེ་འདྲས་ཅིག་མཐུན་འགྱུར་སྔར་ནང་བཞིན་གྱི་དེ་འདྲས་ཅིག་གྲོས་འཆར་ཕེབས་འདུག་ག་ལ། གྲོས་འཆར་ལྔ་དེ་སྤྱི་མོས་དང་གྲོས་འཆར་དྲུག་པ་དེ་ཡིན་ན་རེད། གང་ཟག་ད་ག་ཅིག་ཚད་མཐོ་བོ་ག་ལ་མང་མོས་ཀྱི་དེ་འདྲས་ཅིག་ང་ཚོས་ཀྱི་ད་ལན་སྐབས་19པའི་ཨ་ནི་རྒྱུན་ལས་འཐུས་མི་རྣམ་པས་ཀྱི་དངོས་གནས་ཅིག་གཟི་བརྗིད་ལྡན་པའི་དེ་འདྲས་ཅིག་ང་ཚོ་གི་དེ་འདྲས་འཐུས་ཚོགས་དང་པོ་དེ་ལ་དེ་འདྲས་ཅིག་དངོས་གནས་གྲོས་འཆར་ཚང་མ་གཏན་འབེབས་ཆགས་ཐུབ་ཡོད་ཟེར་ན་དེ་ཅིག་དངོས་གནས་ཞུ་རྒྱུ་བྱུང་། ཨ་ནི་ད་དེ་མ་ཟད་པ་ང་ཚོ་གི་དཔེ་བཞག་ན་གཞུང་འབྲེལ་མ་ཡིན་པའི་ཚོགས་པའི་གི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་གི་འཕེལ་རྒྱས་ཀྱི་ལྟེ་གནས་ཁང་གི་དེ་འདྲའི་གི་ཟབ་སྦྱོང་ཉེ་ཆར་ཕྱི་ཟླ་10པའི་གི་ངས་དྲན་པར་ཏ་རིག་20ཡིན་བསམ་གྱི་ཡོད། དེ་འདྲའི་ཅིག་ལ་ང་ཚོ་གི་ཟབ་སྦྱོང་དེ་ཨ་ནི་བོད་ནང་ལོགས་ཀྱི་ད་ང་ཚོ་ཕྱིར་འདི་ངས་རྒྱལ་མཚམས་ད་ཁོ་རང་བརྒལ་བའི་མནར་གཅོད་ཀྱི་དེ་འདྲའི་གི་ད་ལྟ་ང་ཚོ་གི་Transnational Oppression ལབ་ཀྱི་འདུག་དེ་འདྲའི་ཐོག་ལ་ང་ཚོ་གི་བཀག་སྡོམ་དང་དེ་ནང་བཞིན་ང་ཚོ་གི་ག་འདྲའི་བྱས་ནས་ད་ལས་འགུལ་བོད་མི་ནང་ཚོགས་ཀྱི་མཐུན་སྒྲིལ་ལ་དོ་ཕོག་མ་ཆགས་ཡ་དང་ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པའི་གི་མ་འོངས་པ་ཞུ་གཏུག་བྱེད་སྟངས་འགོ་ཁྲིད་ཀྱི་ལས་ཀ་བྱེད་སྟངས་དེ་འདྲའི་ཐོག་ལ་ང་ཚོ་གི་དངོས་གནས་ཟབ་སྦྱོང་ཅིག་ཁོ་རང་ཚོ་གི་འདོད་པ་གཞིར་བཟུང་ཅིག་ང་ཚོ་གི་མི་མང་ལ་མཐུན་འགྱུར་རྒྱ་ཆེ་ཟབ་སྦྱོང་དེ་དངོས་གནས་དཔེ་མི་སྲིད་ཐུགས་ཕན་གསོས་སོང་བསམ་ནས་དེ་འདྲའི་ཅིག་ཡང་སྐུ་ངོ་ལ་ཞུ་རྒྱུ་བྱུང་། ཨ་ནི་ཉེ་བའི་ཆར་ལ་ཁ་སང་ཕྱི་ཟླ་10པའི་གི་ཏ་རིག་27ལ་ང་ཚོ་སྤྱི་འཐུས་རྣམ་པ་གསུམ་རྒྱ་གར་ནས་འདི་འདྲའི་ཕེབས་རེད། ཨ་ནི་མི་མང་དང་ཁ་རི་ཁ་ཐུག་ཅིག་དྲི་བ་དྲིས་ལན་དང་མི་མང་གི་བསམ་ཤེས་དེ་འདྲའི་ཡང་ང་ཚོ་གི་ཁོར་ཡུག་ཅིག་བསྐྲུན་ཐུབ་སོང་ཟེར་ནས་དེ་ཅིག་ཞུ་འདོད་བྱུང་། ཨ་ནི་ད་ཆབ་སྲིད་ཀྱི་ལས་ཐོག་ཐོག་ལའང་ཏིས་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་ཚོ་སྔར་ང་ཚོ་ཚང་མས་ཀྱི་ཡང་འགན་འཁྱེར་བ་ཐོག་ནས་ང་ཚོ་གི་གཞུང་འབྲེལ་མ་ཡིན་པའི་ཚོགས་པའི་མཉམ་དུ་ལ་ཨ་ནི་ང་ཚོ་གི་མཉམ་རུབ་ཀྱི་དེ་འདྲའི་ཅིག་ལས་འགུལ་ཤུགས་ཆེན་པོ་སྤེལ་ཐུབ་ན་ང་ཚོ་ནུས་པ་ཤུགས་ཆེ་ཡོང་ཡ་དང་ག་རེ་ཐོག་ནས་ང་ཚོ་བོད་ཀྱི་བདེན་མཐའ་དང་དེ་འདྲའི་ཅིག་ང་ཚོ་གི་འཆར་གཞི་ཞིག་འདུག་ག་ལ། ང་ཚོ་ཡར་འཐུས་མི་འགན་འཁྱེར་ཚར་བ་དང་ཕྱི་ཟླ་3པའི་གི་ཏ་རིག་28འདྲ་པོ་ཞིག་དྲན་གྱི་འདུག་2024ཐོག་ལ། ད་ལྟ་སུད་སི་བོད་རིགས་མི་མང་གི་གཙོ་བོ་སྒྲིག་འཛུགས་ཀྱིས་དབུས་པའི་ཨ་ནི་གཞོན་ནུ་ལྷན་ཚོགས་དང་ཡུ་རོབ་གཞོན་ནུ་ལྷན་ཚོགས། དེ་ནང་བཞིན་སུད་སི་བུད་མེད་ལྷན་ཚོགས། དེ་ནང་བཞིན་སུད་བོད་ཀྱི་ང་ཚོ་གི་མཉམ་རུབ་ཀྱི་དེ་འདྲའི་བདེ་ཆེན་ཤག་གི་ད་ལྟ་བཅའ་སྡོད་སློབ་གྲྭའི་གི་ཐོག་ལ་འགྲེལ་བཤད་ལོག་པ་ཅིག་དེ་འདྲ་ཞིག་བརྒྱབ་བྱས་དེ་ལ་ང་ཚོ་གི་རྩ་བ་རང་ནས་ངོས་ལེན་མེད་པ། དེ་ལ་ང་ཚོ་གི་དངོས་གནས་ཅིག་དགག་ལན་གྱི་གསལ་བསྒྲགས་ཅིག་དེ་འདྲས་ཅིག་གཙོ་བོ་ད་སྐུ་ངོ་གི་ལམ་སྟོན་གཞིར་བཟུང་གི་དེ་འདྲས་ཅིག་ང་ཚོ་གི་དེ་འདྲས་ཀྱི་གསལ་བསྒྲགས་ཅིག་སྤེལ་ཐུབ་ཡོད་ཟེར་ནས་རེད་པ། དེ་ཅིག་ཞུ་རྒྱུ་བྱུང་། ཨ་ནི་དེ་ནང་བཞིན་ད་ལྟ་ང་ཚོ་གནས་སྐབས་ད་ལྟ་སུད་སི་དང་ཨ་ནི་རྒྱ་ནག་གི་ཚོང་འབྲེལ་གྱི་དེ་འདྲས་ཁོ་རང་ཚོ་ཆིངས་ཡིག་བཞག་སྐབས་དེ་འདྲས་ཅིག་ལོ་བཅུ་གྲངས་ཅིག་དེ་འདྲས་ཅིག་ཁོ་རང་ཚོ་གི་འབྲེལ་སྟངས་བྱས་དེ་ག་ལ་ཨ་ནི་ང་ཚོ་གི་དེའི་ཐོག་ལ་འགྲོ་བ་མིའི་ཐོབ་ཐང་བོད་ནང་ལོགས་ལ་དེ་འདྲས་དཀའ་ངལ་ཡོད་པ་ཨ་ནི་དེ་ཡིན་འདུག་ག་ལ། དེ་འདྲས་ཀྱི་ཕྱི་འབྲེལ་གྱི་ཚོགས་ཆུང་སྤྱི་འཐུས་25ལ་དེ་འདྲས་ཀྱི་མི་རེ་རེ་ལ་དེ་འདྲས་ཀྱི་ང་ཚོའི་གི་ཨ་ནི་བོད་ཀྱི་དཀའ་རྙོག་དང་འགྲོ་བ་མིའི་ཐོབ་ཐང་གི་དེ་འདྲས་ཀྱི་སྐོར་ལ་བཀའ་མོལ་གནང་དགོས་ཞུ་མོལ་གནང་དགོས་ཡོད་ཟེར་ནས་དེ་འདྲས་ཀྱི་འབོད་སྐུལ་ཕུལ་རྒྱུ་བྱུང་ཟེར་བ། ཨ་ནི་དེ་ནང་བཞིན་ང་ཚོ་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་འདྲ་ཛ་དྲག་པོ་ཡོད་པའི་བཀའ་མོལ་གནང་སྐབས་ཨ་ནི་སུད་སི་དང་རྒྱ་མིའི་གི་ ཨ་ནི་དེ་འདྲའི་ཆིངས་ཡིག་བཞག་སྐབས་ང་རང་ཚོ་གི་ས་ཡིག་ལ་ནི་མཚན་རྟགས་བསྡུས་རབས་དེ་འདྲས་ཅིག་ངས་བཤད་པ་ལ་ས་ཡིག་14000་ལྷག་ཅིག་དེ་འདྲས་ཅིག་ང་ཚོས་བསྡུས་བྱས། ཨ་ནི་ང་ཚོ་གི་སུད་སི་གི་སྲིད་གཞུང་ལ་དེ་འདྲས་ཕུལ་ཡོད་ཟེར་ནས་རེད་པ། དེ་མཉམ་རུབ་ཀྱིས་དེ་འདྲས་ཅིག་དེ་ལྟ་བཞིན་དེ་ནི་ང་ཚོ་སྤྱི་ཡོངས་ཀྱི་ད་ང་ཚོ་ཅིག་ལས་འགུལ་ཟེར་ན་རེད། ང་ཚོ་ལོ་ལྟར་བཞིན་དེ་འདྲས་ཇི་ནི་ཝ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམངས་གཙོའི་གི་དེ་འདྲའི་ཚོགས་ཆེན་ཚོགས་སྐབས། ཨ་ནི་ང་ཚོ་སྤྱི་ཟླ་6་པའི་དང་9་པའི་དེ་ནང་བཞིན་སྤྱི་ཟླ་12་ནང་ཚེས་གྲངས་དེ་ཡར་མར་འཁེལ་གྱི་རེད། དེའི་ཐོག་ལ་དེ་འདྲས་ཅིག་ང་ཚོ་གཙོ་བོ་སུད་སི་བོད་རིགས་མི་མང་གི་སྣེ་ཁྲིད་པའི་དེ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ཚང་མས་ཀྱི་མཉམ་ཞུགས་བྱས་པ་གཞིར་བཟུང་གི་དེ་འདྲའི་གཏམ་བཤད་ཡང་བཏང་བྱས་མཉམ་ཞུགས་བྱེད་ཀྱི་ཡོད་རེད་ཟེར་བ། དེ་གཅིག་ཞུ་འདོད་བྱུང་། ཨ་ནི་ད་དེ་མ་ཡིན་པ་ད་ད་ལན་ང་ཚོ་གི་ཡོང་རྒྱུ་གི་ད་འཆར་སྣང་ལབ་ན་རེད། ང་ཚོ་གི་ད་འགན་བཞེས་པའི་གི་ཚེས་གྲངས་དེ་ནས་ད་ནི་ང་ཚོ་གི་དམིགས་ཡུལ་ཅིག་ཟིན་བྱས། ད་ང་ཚོ་གི་ཚོགས་པ་དེ་ལ་ཡར་རྒྱས་ག་འདྲས་གཏང་དགོས་ཟེར་ནས་དེ་འདྲའི་མ་འོངས་འཆར་སྣང་ལ་ནས་ད་ཅིག་ང་ཚོ་ཆབ་སྲིད་ཐོག་ནས་ཡིན་ན་རེད། དེ་ནང་བཞིན་བོད་རིགས་མི་མང་གི་སྤྱི་ཁང་གི་དེ་འདྲས་ཅིག་ལས་འགུལ་ཅིག་སྔོན་མ་ནས་འགྲོ་ཡོད་རེད། དེ་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་དེ་འདྲས་ཕེབས་པ་དང་། ཨ་ནི་བཀའ་ཞིབ་མོ་དེ་འདྲས་གསུངས་སོང་། དེ་ད་ལྟ་ཕྱིར་མ་རེད་ཟེར་ནས་ཤུགས་རྒྱག་དགོས་རེད་ཟེར་ནས་དེ་ང་ཚོ་གི་བསམ་བློ་འདི་ལ་གཙོ་བོ་དབུས་པའི་ད་གང་ཅི་མི་མང་ནང་ལ་བརྡབ་གསིག་མ་ཐེབས་པའི་གི་དེ་འདྲས་ཅིག་ད་ད་ལྟ་ང་ཚོ་གི་ཁ་ཡོད་ལག་ཡོད་ཀྱི་དེ་ནི་དངོས་གནས་ཚོགས་ཁང་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་དེའི་ཐོག་ལ་ང་ཚོ་གི་ད་ད་ལྟ་རབ་དང་རིམ་པ་ཚོགས་འདུ་མང་པོ་ཚོགས་རེད། དེའི་ཐོག་ལ་ང་ཚོ་གི་གྲོས་བསྡུར་བྱེད་ཀྱི་ཡོད། དེ་འདྲའི་མ་འོངས་པ་དངོས་གནས་མདུན་ལམ་ཅིག་དེ་འདྲའི་ཅིག་ལམ་ཁ་ཅིག་རྙེད་ན་བསམ་ནས་སོ་སོའི་ངོས་ནས་ད་དེ་འཆར་སྣང་ནང་ནས་གལ་ཆེ་ཤོས་བརྩི་གི་ཡོད། དེ་ནང་བཞིན་ཆོས་ཕྱོགས་ཀྱི་ཡིན་ན་རེད། དེ་ནང་བཞིན་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ་ཚང་མ་དེ་འདྲའི་ཅིག་ང་ཚོ་གི་ཅིག་བོད་ཀྱི་གནད་དོན་དེ་ཤུགས་ཆེ་ཡ་ཆགས་ཡ་དེ་འདྲའི་ཐོག་ལ་ང་ཚོ་གི་ལས་འགུལ་དེ་འདྲ་བརྩམས་ཡོད་རེད། ད་ལྟའི་ད་ལན་ད་ལྟའི་གསལ་བསྒྲགས་དེ་མ་ཞུས་ན་མ་འགྲིག་པ་མི་འདུག་གང་ཡིན་ཟེར་ན་ང་ཚོ་གི་ད་ད་ལན་སྤྱིར་བཏང་ང་ཚོ་ཕྲུ་གུ་ཨ་བ་ཡིན་ན་རེད། སོ་སོ་གི་རིག་གཞུང་སྐད་ཡིག་དེ་ནང་བཞིན་དེ་འདྲའི་ཅིག་གི་ཐོག་ནས་ང་ཚོ་ལོ་གསར་སྲུང་བརྩི་ཅིག་ང་ཚོ་གི་ཐུབ་ན་ཟེར་ནས་ང་ཚོ་གི་ད་ལན་ཅིག་རེ་བ་བྱས་ནས། རྟེན་ཚང་མ་ཁྱེར་བྱས་ཕྱི་ཟླ་2་པའི་གི་ཏ་རིག་28། དེ་འདྲའི་ཐོག་ལ་ང་ཚོ་དངོས་གནས་ཆོས་ཕྱོགས་ཀྱི་དགོན་པ་རི་ཀོན་ལ་བྱས། དེ་ནང་བཞིན་ང་ཚོ་རིག་གཞུང་དང་དེ་འདྲའི་གི་ཐོག་ནས་ང་ཚོ་གི་ཨ་ནི་གཙོ་བོ་དེ་དག་བུད་མེད་ཚོགས་པ་གི་ཚོགས་གཙོ་གི་མཐུན་འགྱུར་རྒྱག་བྱས་ཁང་པ་དེ་བུད་མེད་ཚོགས་པ་བརྒྱུད་ནས་བླ་ན་དཔེ་གོང་ཁེ་ཡ་དང་ཨ་ནི་དེ་འདྲའི་ཅིག་ཟླ་བ་མང་པོ་གོང་ལ་ང་ཚོ་གོ་སྒྲིག་ཚང་མ་བྱས་བྱས་གྲ་སྒྲིག་གང་ས་ཡིན་འདུག་ག་ལ། ད་ལན་དེ་འདྲའི་ཅིག་དངོས་གནས་ཡིད་སྐྱོ་བའི་དེ་འདྲའི་ཅིག་དངོས་གནས་བོད་ལ་དངོས་གནས་སེམས་འཚབ་སྐྱོ་བོ་རེད། དེ་ནི་དེ་འདྲའི་ཅིག་ས་ཡོམ་ཐེབས་བྱས་དངོས་གནས་མང་པོ་ཅིག་འདས་གྲོངས་སོང་། དེ་ནང་བཞིན་ད་ལྟ་ང་ཚོ་ཁ་ཡོད་ལག་ཡོད་ཀྱི་གདུང་སེམས་མཉམ་སྐྱེད་དེ་དངོས་གནས་ཁོ་རང་ལོ་གསར་བཏང་ན་དེ་འདྲའི་ཅིག་ཏག་ཏག་བསྡད་ཀྱི་མེད་པ། ཨ་ནི་ང་ཚོ་གི་རྒྱུན་ལས་ཚང་མས་ཀྱི་ཨ་ནི་གྲོས་བསྡུར་བྱས་བྱས་ད་ལན་ང་ཚོ་དངོས་གནས་ཅིག་ལོ་གསར་དེ་སྤྱིར་བཏང་ང་ཚོ་གལ་ཆེན་པོ་རེད། མི་མང་གི་དགའ་སྤྲོ་སྤྲོ་སྐྱིད་བྱེད་ཡ་ལ། ཡིན་ན་ཡང་ད་ད་ལྟ་དེ་འདྲའི་དུས་ཚོད་ལ་དངོས་གནས་ང་ཚོ་གི་གདུང་སེམས་མཉམ་སྐྱེད་ཀྱི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་རེད་ཟེར་ནས་རེད་པ། ཨ་ནི་ང་ཚོ་དངོས་གནས་འཐུས་མི་རྒྱུན་ལས་ཚང་མས་ཀྱི་ཨ་ནི་དེ་ལ་སེམས་ཡིད་བཅངས་ནས། ཨ་ནི་ང་ཚོ་ད་ལན་བོད་རིགས་མི་མང་གི་སྒྲིག་འཛུགས་ཀྱི་དེ་འདྲའི་ལོ་གསར་དེ་སྲུང་བརྩི་ད་ད་ལན་ཕྱི་འཐེན་བྱེད་དགོས་མཐོང་སོང་། དེ་ད་ལན་གསལ་བསྒྲགས་ཅིག་ཞུས་ན་མ་འགྲིག་པ་མི་འདུག་ཟེར་ནས་རེད་པ། དེ་འདྲའི་ཅིག་ཞུ་རྒྱུ་བྱུང་། ཨ་ནི་ད་ད་དུང་གི་ང་ཚོ་ད་ལས་འཆར་ནང་གི་གཙོ་བོ་དེ་ད་ལན་རྒྱལ་བ་རིན་པོ་ཆེ་དགུང་གྲངས་90་ཕེབས་ཀྱི་ཡོད་རེད། དེ་གི་ད་ལན་ང་ཚོ་དགུ་སྟོན་གྱི་སྲུང་བརྩི་དེ་དངོས་གནས་ནམ་རྒྱུན་དུ་འཁྲུངས་སྐར་གྱི་སྲུང་བརྩི་ད་ཡོད་པ་ཅིག་དེ་འདྲའི་མ་འདྲ་བ་ཅིག་ད་ལན་དངོས་གནས་ང་ཚོ་བཀའ་དྲིན་རྗེས་དྲན་སོ་སོ་བླ་མ་ལ་ཁ་ཡོད་ལག་ཡོད་དེ་འདྲའི་ཅིག་དགུ་སྟོན་སྲུང་བརྩི་ཞུ་ཡ་གི་ང་ཚོ་གི་དངོས་གནས་གྲ་སྒྲིག་གང་ས་ད་ལྟ་ནས་ང་ཚོ་གི་བློ་དང་རིག་པ་སྒྲིམ་བཞིན་པ། ཨ་ནི་རྒྱུན་ལས་འཐུས་མི་རྣམ་པ་ཚང་མས་ཀྱི་ཤུགས་བསྐྱོན་བྱས་ད་ལན་ང་ཚོ་ཨ་ནི་འཁྲུངས་སྐར་གྱི་སྲུང་བརྩི་དེ་ང་ཚོ་ལུ་ཙན་ལ་གཏན་འཁེལ་སོང་ཟེར་ན་རེད་པ། ཨ་ནི་གང་ཡིན་ཟེར་ན་བུལ་ལགས་ཀྱི་ཚོགས་ཁང་དེ་མི་1200 300་མ་གཏོགས་ཤོང་གི་མི་འདུག་འོ་དེ་འདྲའི་ཅིག་ང་ཚོ་ད་ལན་དགུ་སྟོན་དེ་དངོས་གནས་རྒྱས་ཤིང་རྒྱས་པ་དེ་འདྲའི་ཅིག་དམིགས་ཡུལ་ཆེན་པོ་ཅིག་ཟིན་བྱས་དེ་འདྲའི་འདུག་ག་ལ། ང་ཚོ་ཚོགས་ཁང་ཡིན་ན་ཆེ་ཡ་ཅིག་དངུལ་གྱི་གང་ཟག་དེ་འདྲ་ཞིག་མ་ཐེབས་པ་བལྟས་ནས་ད་ང་ཚོ་ཚགས་ཚུད་པོ་ཅིག་འདི་ང་ཚོ་གི་དངོས་གནས་དགོངས་པ་ཆེན་པོ་ཅིག་དེ་འདྲ་བཞེས་ཡིན་ཟེར་ནས་དེ་འདྲ་ཅིག་ང་ཚོ་འཐུས་མི་ཚང་མས་ཀྱི་ཨ་ནི་དེ་ལ་དངོས་གནས་ཚང་མས་ཀྱི་སྤྱི་མོས་ཀྱི་དེ་འདྲ་ཐག་གཅོད་བྱས། ང་ཚོ་ཚོགས་ཁང་དེ་ཡང་སེ་ལྟ་ག་ཚར་གཅིག་གཉིས་འགྲོ་བྱས་དེ་འདྲ་ཅིག་དངོས་གནས་ག་ལ་གང་འཚམ་ཡག་པོ་བྱུང་སོང་ཟེར་འདི་ཅིག་ཞུ་འདོད་བྱུང་། ཨ་ནི་ད་གཙོ་བོ་ད་ལན་སྤྱི་འཐུས་རྣམ་པ་གཉིས་དེ་འདྲའི་ཕེབས་ཡོད་རེད། ཨ་ནི་དེ་སྔོན་ལ་དེ་སྔ་སྤྱི་འཐུས་རྣམ་པ་ཕེབས་སོང་། ཨ་ནི་ཁྱེད་རྣམ་པས་ཚང་མས་ཀྱི་དགོངས་པ་བཞེས་བྱས། དངོས་གནས་ཕུགས་ཐག་རིང་པོ་བསམ་བློ་བཏང་བྱས་རེད་བ། ད་ལྟ་ཁ་ཡོད་ལག་ཡོད་ཀྱི་གནས་སྟངས་ཀྱི་གནས་སྐབས་གནས་སྐབས་ཀྱི་དེ་འདྲའི་ཅིག་སོ་སོ་གི་དགའ་མིན་དགའ་མདོག་དེ་འདྲའི་མ་ཡིན་པ། དངོས་གནས་ཅིག་བོད་བསྟན་སྲིད་གཉིས་ལ་བསམ་བློ་བཏང་བྱས། ཨ་ནི་ཅིག་དྲི་བ་དྲིས་ན་བས་སོ་སོ་མི་མང་གི་སྐུ་ཚབ་ཆགས་ཀྱི་ཡོད་རེད། དངོས་གནས་ཚད་དང་ལྡན་པ་དྲི་བ་ཅིག་བཟང་སྤྱོད་ལྡན་པ། དངོས་གནས་གུས་ཞབས་ལྡན་པ་དེ་འདྲ་ཅིག་དྲི་བ་དྲིས་ཐུབ་ན་ཡག་པོ་ཡོད་རེད་ཟེར་ནས་རེད་བ། དེ་ནང་བཞིན་མ་འོངས་པའི་ང་ཚོ་མདུན་ལམ་དང་། ཨ་ནི་ང་ཚོ་གི་དངོས་གནས་འཆར་སྣང་དང་བོད་ཀྱི་འཐབ་རྩོད་དང་དེ་འདྲའི་ཐོག་ལ་ང་ཚོ་ཅིག་དངོས་གནས་གླེང་སློང་ཡོང་ན་ཨ་ནི་དངོས་གནས་ཡག་པོ་ཡོད་རེད། ཨ་ནི་དེང་སང་ཁ་སང་ད་ཅིག་མཚམས་མཚམས་སོ་སོ་གི་བློ་མཐུན་པ་མ་མཐུན་པ་ཡོང་སྲིད་ཀྱི་རེད། ཡོང་ཆོག་གི་རེད། ཨ་ནི་དེ་འདྲའི་ཐོག་ལ་ང་ཚོ་ཅིག་ཤུགས་ཆེན་པོ་ཅིག་ཁེངས་ཡོད་ན་དུས་ཚོད་མང་པོ་ཅིག་དངོས་གནས་འཕྲོ་བརླག་ཆགས་ཀྱི་ཡོད་རེད། ཨ་ནི་དེ་སྔ་ཙམ་ནས་ཁྱེད་རྣམ་པས་ཚང་མས་ཀྱི་ད་སོ་སོ་གི་རྣམ་དཔྱོད་དང་དེ་འདྲའི་ཅིག་གི་དེ་འདྲའི། དངོས་གནས་སོ་སོ་གི་རིག་པ་སྒྲིམ་བློ་སྒྲིམ་བྱས། ང་ཚོ་གི་གཙོ་བོ་དེ་ང་ཚོ་མཐུན་སྒྲིལ་གྱི་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་དེ་འདྲའི་འདུག་པ་ལ་ངས་ཁྱེད་རྣམ་པ་སུད་སི་དང་བོད་རིགས་མི་མང་གི་སུད་སི་དང་ལིག་ཏེན་ཤི་ཊེན་གྱི་བོད་རིགས་མི་མང་གི་སྒྲིག་འཛུགས་ཀྱི་ཚབ་ཞུས་ནས་མི་མང་རྣམ་པ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་མཐའ་སྡོམ་འདི་ལ་དེ་ནི་གོང་ས་སྐྱབས་མགོན་རྒྱལ་བ་ཆེན་པོའི་ཨ་ནི་ཞབས་པད་སྐུ་ཚེ་ཞབས་པད་བརྟན་ཡ་དང་། ཨ་ནི་ང་ཚོ་བོད་གཞིས་བྱེས་གཉིས་ཀྱི་ཨ་ནི་མདུན་ལམ་ཟེར་ན་རེད། བདེན་མཐའ་མྱུར་དུ་གསལ་ཡ་དང་དེ་འདྲའི་གི་ཨ་ནི་སོ་སོ་གི་ཨ་ནི་སྨོན་ཚིག་ཞུ་གི་ཡོད་ཟེར་བ། ཨ་ནི་ཐུགས་རྗེ་གནང་། བྱུང་བའི་བསམ་པའི་ཡིད་བཞིན་ནོར། རྒྱལ་བའི་དབང་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བསྟན་འཛིན་མཛད་འཕྲིན་རྒྱས་གྱུར་ཅིག་ཨ་ནི། དེ་རིང་འདིར་སུད་སི་དང་ལིག་ཏེན་ཤི་ཊེན་གྱི་ཨ་ནི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་མཆོག་དང་། ཨ་ནི་དེ་ནང་བཞིན་བོད་རིགས་མི་མང་གི་ཚོགས་གཙོ་ཚོགས་གཞོན་རྒྱུན་ལས། ཨ་ནི་སྤྱི་ཟུར་རྣམ་པ་ཚོ་དང་། ཨ་ནི་དེ་ནང་བཞིན་དམིགས་བསལ་སྐུ་ཚབ་ཟུར་པ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་དེ་ཕེབས་ཤག་ཨ་ནི་དེ་ནང་བཞིན་དེ་ད་མི་མང་གི་སྐུ་ཚབ་མང་པོ་ཞེ་པོ་ཅིག་དེ་ཕེབས་རྗེས། ཨ་ནི་ང་ཚོ་ད་ཡུ་རོབ་ཀྱི་སྤྱི་འཐུས་གཉིས་ཀྱི་ད་བགྲོ་གླེང་ཕལ་ཆེར་ལོ་རྒྱུས་ནང་ནས་ད་ཐེངས་དང་པོ་འདྲ་པོ་ཅིག་ཆགས་པ་རེད། གཞུང་འབྲེལ་གྱི་ཕྱོགས་བསྐྱོད་བྱས་རྗེས། ང་གཉིས་དེ་བར་ཐེངས་ཁ་ཤས་སླེབས་ཡོད་རེད་དེ། ཡིན་ན་ཡང་གཞུང་འབྲེལ་ཞིག་གས་མ་རེད། ད་ལན་དེ་དམིགས་བསལ་གཞུང་འབྲེལ་ཕྱོགས་བསྐྱོད་བྱས་རྗེས་ད་ཡུ་རོབ་སྤྱི་འཐུས་ད་ལྟ་བར་དུ་བྱུང་མ་མྱོང་བ་ཅིག་ཐེངས་དང་པོ་དེ་དེ་རིང་ང་གཉིས་དེ་སླེབས་པ་རེད། དེ་སླེབས་པ་ནང་བཞིན་གྱི་ཨ་ནི་མི་མང་ཨ་ནི་ནས་འདུག་སེ་གོ་སྒྲིག་གནང་བ་དེ་ཞེ་དྲག་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་དང་ད་སྤྱི་བཏང་སུད་སི་བོད་རིགས་མི་མང་ཟེར་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ང་ཚོ་བོད་མི་སྐྱབས་བཅོལ་བཙན་བྱོལ་ལ་སླེབས་པ་ནས་བྱས་བྱས་ཐེངས་དང་པོ་དེ་སུད་སི་མི་མང་དེ་ཕྱི་རྒྱལ་ལ་འགྲོ་མཁན་དང་པོ་སླེབས་མཁན་དང་པོ་དེ་ད་དེ་སུད་སི་ཆགས་བསྡད་ཀྱི་ཡོད་རེད། དེ་ནས་ང་ཚོ་སུད་སི་དེ་བོད་མི་སྤྱི་ཚོགས་ནང་ལ་ཡོངས་གྲགས་ཆགས་བྱས་ཨ་ནི་ཞེ་པོ་ཅིག་ད་ལྟ་བར་དུ་མི་ལོ་60་རེ་གྲངས་ཅིག་འགྲོ་གི་ཡོད་རེད། དེ་ནང་ནས་ད་ལྟ་དེ་ཚོགས་གཙོ་གི་ཨ་ནི་གསུང་བཤད་ནང་ལ་ཨ་ནི་སྙིང་བསྡུས་ཅིག་ལས་བསྡོམས་ག་རེ་ག་རེ་གནང་ཡོད་མེད་དེ་ཚང་མ་ལོ་རྒྱས་པོ་ཞེ་དྲག་གསུངས་གནང་སོང་། ཨ་ནི་སྤྱིར་བཏང་རེད། ང་རང་ཚོའི་སྒྲིག་འཛུགས་ཀྱི་ཐོག་ནས་མང་པོ་ཞེ་པོ་ཅིག་གནང་གི་ཡོད་རེད། གྲ་སྒྲིག་གནང་གི་ཡོད་རེད། ད་ཡིན་ནའི་ང་ཚོ་མི་མང་ངོས་ནས་ག་ཚོད་ཚོད་ཅིག་དེ་ལ་མཉམ་ཞུགས་གནང་གི་འདུག་དེ་ལ་དོ་སྣང་གནང་གི་འདུག་འདི་ཡང་ང་རང་ཚོ་དྲི་བ་བཏང་ཡ་རེད། རེད་པ། དེ་ཡིན་དུས་ང་རང་ཚོའི་གི་སྒྲིག་འཛུགས་ཀྱི་ཐོག་ནས་གོ་སྒྲིག་གནང་དགོས་ཀྱི་ཡོད་རེད། གནང་གི་ཡོད་རེད། དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ནང་བཞིན་གྱི་ད་མི་མང་ལ་ང་ཚོ་ཁྲལ་བསྐུལ་ཡ་ནི་གལ་ཡོད་མ་རེད། མི་མང་གི་སོ་སོ་སོའི་འདོད་པ་སོ་སོ་སོ་བསམ་བློ་བཏང་བྱས་ཨ་ནི་བོད་པའི་གི་དངོས་གནས་བོད་སྤྱི་ལ་བསམ་བློ་བཏང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་གནས་སྐུ་ངལ་ག་ཚོད་ཅིག་བསྐྱོན་ཡོད་མེད་འདི་ཚོ་ཚང་མ་ལ་ང་ཚོས་ད་བཤད་མ་དགོས་ཐོག་ནས་ཚང་མས་མཁྱེན་གྱི་ཡོད་རེད། ཨ་ནི་ད་ང་ཚོ་ད་ལྟ་དེ་རིང་དེ་ཡུ་རོབ་སྤྱི་འཐུས་གཉིས་ཀྱི་ད་བཀའ་སློབ་ལམ་སྟོན་འདྲ་པོ་ཅིག་བཀའ་སློབ་ལམ་སྟོན་དམིགས་བསལ་གྱི་གནང་ཡ་གལ་ཡོད་མ་རེད། རེད་པ། དེ་བཀའ་སློབ་རྒྱལ་བ་རིན་པོ་ཆེ་གིས་ད་དེ་ག་རབ་ཞིག་གནང་ཡོད་རེད། ང་རང་ཚོ་བོད་མིའི་སྒྲིག་འཛུགས་ ད་སྲིད་སྐྱོང་གཙོས་པའི་བཀའ་ཤག་ནས་གནང་གི་ཡོད་རེད། ཨ་ནི་གྲོས་ཚོགས་ནས་གནང་གི་ཡོད་རེད། དེ་ཡིན་དུས་ང་གཉིས་ཀྱིས་ད་ཞེ་པོ་ཅིག་ཁྱེད་རང་ཚོ་ལ་ག་ཟེར་རེད། ལམ་སྟོན་དང་བསླབ་བྱ་རྒྱག་ཡ་ཞིག་གང་ཡོད་མ་རེད། རེད་པ། བསླབ་བྱ་བརྒྱབ་ན་ཡང་ཏག་ཏག་བསྡད་ཀྱི་ཨ་ཡོད་བསམ་བསམ་རེད། ང་ཚོ་མཚམས་མཚམས་ང་ཚོ་ཡང་མི་མང་རྩ་ནས་ཚུར་བསླབ་བྱ་ལེན་དགོས་ཡ་འདྲ་བོ་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད་མཚམས་མཚམས། དེ་ཡིན་དུས་ད་ཡིན་ན་ང་ཚོ་དེ་མིང་སྐམ་པོ་ཅིག་མི་མང་གིས་བདམས་བཞག་པའི་གི་ཨ་ནི་སྤྱི་འཐུས་ཅིག་ཆགས་པ་ཡིན་དུས་ཨ་ནི་ང་ཚོ་ལ་ལས་འགན་ཅིག་ཡོད་རེད། ང་ཚོས་འཇོན་ནས་མ་འཇོན་ནས་ང་རང་ཚོའི་ངོས་ནས་ད་ཅིག་གི་དེ་སྤྱི་ཟུར་རྣམ་པ་མང་པོ་ཡོད་རེད། སྤྱི་ཟུར་རྣམ་པ་ཚོ་ཡིན་པ་ནི་ཡང་ད་ཕྱག་ལས་ཞེ་པོ་ཅིག་གནང་ཚར་བ་རེད། རེད་པ། གནང་ཚར་བ་རེད། དེ་ཡིན་ན་ཡང་མི་མང་བརྗེད་ཚར་བ་རེད། ཕྱག་ལས་གནང་བ་དེ་ཚོ་སྤྱི་ཟུར་སྔོན་མ་དེ་ཚོ་ག་རེ་ག་རེ་གནང་བ་དེ་ཚོ་བརྗེད་ཚར་བ་རེད། ད་ད་ལྟའི་ཆ་ལ་ལས་ཐོག་སྤྱི་འཐུས་ང་ཚོ་གཉིས་ཡིན་དུས་ག་ནས། ཨ་ནི་ད་ལྟ་ད་ཞུ་ཡ་ཅིག་ལ་ང་རང་གཉིས་ཡིན་པ་ཡིན་ནའི་ད་ལྟ་བར་དུ་དངོས་གནས་ཅིག་ངོ་ཚ་མ་དགོས་ཅིག་དང་ཨ་ནི་ག་རེ་ཟེར་དགོས་རེད། སྤོབས་པ་ཞུམ་མ་དགོས་པའི་ཐོག་ནས་ང་རང་གཉིས་ཧུར་ཐག་པ་ཐག་བྱས་ཡོད་བསམ་གྱི་ཡོད་རེད་པ། སྤྱི་པའི་ཞབས་ཞུ་ཡིན་ནའི་རེད། གྲོས་ཚོགས་ཚུགས་པའི་སྐབས་ལ་ཡིན་ནའི་རེད། དངོས་གནས་ཅིག་གི་བགྲོ་གླེང་བྱེད་དགོས་ས་ལ་བྱས། ཨ་ནི་ཅིག་གི་ཡང་དེ་མཉམ་ཞུགས་བྱེད་དགོས་ས་ལ་བྱས་བྱས་གང་ལྟར་ང་ནི་ལངས་ཕྱོགས་མ་ནོར་བ་ཅིག་བྱས་ཡོད་བསམ་བྱས་འདི་ང་གཉིས་ང་རང་གཉིས་ཀ་ལ་སྤོབས་པ་ཅིག་ཡོད་རེད་པ། དེ་ཡིན་དུས་ཀ་ནས་རྙོག་དྲ་སྤྱི་འཐུས་གྲོས་ཚོགས་ནང་ལ་རྙོག་དྲ་བསླང་མཁན་ང་ཚོ་ད་ཡུ་རོབ་སྤྱི་འཐུས་ད་ལྟ་འདི་ན་ཆགས་ཡོད་མ་རེད། མི་མང་ཚོས་མཁྱེན་མཁྱེན་གྱི་རེད་པ། དེ་ཡིན་དུས་ཀ་ད་མང་པོ་ཞུ་མ་དགོས་ཐོག་ནས། ད་གཙོ་བོ་ང་རང་ཚོ་དེ་རེད། ཚང་མ་ལོ་དང་དེ་ཕེབས་མཁན་ཚང་མ་གི་འདུག་ལྟ་ཡོང་དུས་ང་ནས་ངོ་ཤེས་མཁན་ཤ་སྟག་ཅིག་རེད་འདུག་བ། ད་ང་སྔོན་མ་མང་པོ་ཅིག་ཁྱེད་རང་ཚོ་དེ་བ་མ་ཕེབས་གོང་ནས་ང་དེ་བ་སླེབས་ཚར་ཡོད་རེད། སུད་སི་ལ་མང་པོ་སླེབས་ཀྱི་རེད་ང་། ད་ངོ་ཤེས་མཁན་མང་པོ་ཞེ་པོ་ཅིག་ཡོད་རེད། འདི་མི་མང་དེ་ཕེབས་མཁན་ནི་ག་དུས་ཡིན་ན་གཅིག་པ་གཅིག་རྐྱང་རེད་ད། རེད་བ། ཨ་ནི་དོ་སྣང་མ་གནང་མཁན་ནི་ད་ག་རང་རེད། ཨ་ནི་སོ་སོ་གི་མི་ཚེ་སྐྱེལ་དགོས་ཀྱི་ཡོད་རེད། འདི་གལ་ཆེ་མཐོང་བྱས་སྤྱི་པའི་གི་འདི་ལ་ཞེ་དྲག་སེམས་ཤུགས་ཡོད་མ་རེད། སྤྱི་པ་དེ་ག་རེ་བྱས་ནས་བྱས་བསམ་མཁན་དང་ཨ་ནི་སྒེར་གྱི་འདི་ཨ་ནི་སྐར་མ་ཁ་ཤས་ཅིག་ལས་ཀ་ལ་རྗེས་ལུས་ཐེབས་སོང་ན་སེམས་ཁྲལ་ཞེ་པོ་ཅིག་ཡོད་རེད་ད། མི་མང་ཆེ་རེད་བ། ལྷག་པར་དུ་སུད་སི་ནང་ཨ་ནི་ལས་ཀ་ལ་ཨ་ནི་དུས་ཚོད་དུས་ཐོག་ལ་སླེབས་དགོས་ཡ་ཅིག་དང་ཨ་ནི་དུས་ཐོག་མ་སླེབས་ན་སེམས་ཁྲལ་ཞིག་ལས་ཀ་ནས་ཕུད་ཡོང་བསམ་བསམ་དེ་འདྲའི་གི་དཀའ་ངལ་ཅིག་ད་ང་ཚོ་བོད་སྤྱི་པའི་གི་ལས་ཀ་ལ་སུ་སླེབས་ན་རེད་མ་སླེབས་ན་རེད། ཨ་ནི་ཁོ་ཚོ་འགྲོ་གི་མི་འདུག་ང་ཚོ་འགྲོ་གི་མ་འགྲོ། ང་ཚོ་ལྷོད་ལྷོད་བསྡད་བཞག་དགོས། འདུག་ཅེས་བྱས་དཔེ་ཡག་ས་ནས་མ་བལྟ་བ་བྱས་བྱས་འོ་དེ་འདྲའི་གི་འདུག་གནང་མཁན་མང་པོ་ཡོད་རེད། དེ་ཡིན་དུས་ད་ང་གང་ལྟར་ང་རང་ཚོ་ཚང་མ་ལོ་དམངས་གཙོ་ནང་ལ་བསྡད་བསྡད་ཡོད་རེད། དམངས་གཙོ་ཟེར་གི་དེ་ག་རེ་བྱས་ནས་བྱེད་ཆོག་གི་ཡོད་པ། ག་རེ་བཤད་ནས་བཤད་ཆོག་གི་ཡོད་པ་དེ་འདྲའི་གི་དམངས་གཙོ་ཅིག་ད་ལྟ་ང་ཚོ་ཅིག་འགྲོ་བསྡད་ཀྱི་ཡོད་རེད། རེད་བ། ད་དམངས་གཙོ་ཟེར་དུས་ཡང་གོ་སྟངས་དེ་ཡིན་མིན་ན་ཡང་། དངོས་གནས་ཡང་དག་པའི་དམངས་གཙོ་དེ་ང་ཚོ་ད་ལྟ་ཡག་པོ་ཤེས་ཀྱི་ཡོད་མ་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ནས་དམངས་གཙོའི་གི་འགྲོ་སྟངས་འགྲོ་ལུགས་ཨ་ནི་ཁོ་རང་གི་མཚན་ཉིད་དེ་ག་རེ་ཡིན་མིན་དེ་ཤེས་མཁན་དཔེ་ཁག་པོ་ཡོད་ས་རེད། དེ་ཡིན་དུས་ད་ང་རང་ཚོ་ད་ལྟ་བར་དུ་ད་བོད་ཤོར་ནས་ང་རང་ཚོ་དགྲ་དེ་རྒྱ་ནག་རེད་བ། རྒྱ་ནག་གཞུང་དེ་ང་རང་ཚོ་གི་དགྲ་དེ་རེད་ད། དེ་ཡིན་དུས་ཀ་ནས་ང་རང་ཚོ་ད་ལྟ་བར་དུ་ག་རེ་ཡིན་མིན་འཐབ་རྩོད་བྱེད་དགོས་ས་དེ་རྒྱ་ནག་གཞུང་མཉམ་དུ་ཁ་གཏད་བཅག་བྱས་ཨ་ནི་ག་རེ་བཤད་དགོས་ཀྱི་འདུག་ག་རེ་བྱེད་དགོས་ཀྱི་འདུག་འོ་འདུག་བྱས་བྱས་བྱེད་དགོས་ཡ་ཅིག་རེད་དེ། ད་ད་ལྟའི་ཆ་ལ་ང་རང་ཚོ་བློ་ཕམ་པ་ཅིག་ལ་ཨ་ནི་ང་རང་ཚོ་ནང་ལོགས་ལ་འཐབ་རྩོད་བྱེད་བསྡད་མཁན་འདྲ་པོ་ཅིག་རེད་བ། མ་གཏོགས་ཅིག་གིས་རྒྱ་ནག་གཞུང་ལྷོད་ལྷོད་བྱས་བསྡད་བསྡད་བྱས་ཁ་ཁུ་སིམ་པོ་བྱས་བྱས་མིག་ཚུར་ལྟ་བྱས་བྱས་བྱས་བསྡད་བསྡད་མཁན་འདྲ་པོ་ཅིག་མཐོང་གི་ཡོད་རེད། ང་རང་ཚོ་ནང་ལོགས་ལ་ཨ་ནི་ཅིག་གིས་རྙོག་དྲ་བཤད་བཅུག་ཡ། འབོད་སྐུལ་རུ་བྱེད་ཀྱི་ཡོད་པ་ཡིན་ནའི་རེད། གང་ལྟར་དཔལ་འབྱོར་ཐོག་ནས་ཡིན་ནའི་རེད། གང་ལྟར་འདི་འདྲའི་གི་ཐོག་ནས་ཨ་ནི་བོད་པ་ཁ་ཤས་ཞེ་དྲག་གི་ད་སེམས་བློ་མེད་ཟེར་དགོས་རེད། དེ་འདྲའི་གི་ཤེས་ཡོན་མེད་མཁན་ཟེར་དགོས་རེད་པས། དེ་འདྲའི་གི་ད་རྒྱུ་དཔལ་འབྱོར་ལ་རྔམ་བསྡད་མཁན་དང་དེ་འདྲའི་གི་ཐོག་ནས་བོད་པ་ཁ་ཤས་ཁ་ཤས་ད་ཡོང་བསྡད་ཀྱི་ཡོད་རེད། ད་དངོས་གནས་བྱས་ན་ང་ཚོ་བློ་ཕམ་པོ་རེད་བ། བློ་ཕམ་པོ་རེད། ང་ཚོ་ག་རེ་ཡིན་ནའི་མིན་ནའི་དངོས་གནས་ཅིག་གི་ད་སྤྱན་རས་གཟིགས་ཀྱི་གདུལ་བྱ་ཅིག་ལ་སྐྱེས་བྱས་ང་ཚོ་ཚང་མ་ལོ་ད་མི་ཚེ་འདི་ལ་འདོད་ནས་མ་འདོད་ནས་ང་ཚོ་བོད་པ་རེད། ད་མི་ཚེ་འདི་ལ་རེད། ད་ཚེ་སྔ་མ་དང་ཚེ་ཕྱི་མ་ཟེར་ཡ་དེ་ཚོ་ང་ཚོ་ག་པར་འགྲོ་མ་འགྲོ་ང་ཚོ་ཤེས་ཀྱི་མ་རེད། ད་ད་ལྟ་དེ་མི་ཚེ་འདི་ལ་ང་ཚོ་བོད་པ་ཡིན་དུས་ཀ་ནས་ང་ཚོ་བོད་པ་དེ་ག་རེ་ད་ལྟ་སྐྱིད་པོ་བཏང་ཡ་གི་དུས་ཚོད་ཅིག་མ་རེད་དོ། ང་ཚོ་དངོས་གནས་ཅིག་གི་ བོད་རང་བཙན་ཤོར་ནས་སླར་གསོ་བྱེད་ཐུབ་ཀྱི་ཡོད་མ་རེད། ད་ང་རང་ཚོའི་གཞིས་ལུས་སྤུན་ཟླ་མང་པོ་ཞེ་པོ་ཅིག་ཕ་གི་ལ་རང་དབང་མེད་པ་བྱས་བྱས་རྒྱ་ནག་གཞུང་གི་འོག་ལ་ད་གདུག་རྩུབ་མྱངས་བྱས། ཨ་ནི་ཅིག་བསམ་བློ་འཁོར་ན་ཡང་ཁ་ནས་འདོན་མ་ཐུབ་པ་ཡིན། འོ་དེ་འདྲའི་གི་དེ་ནས་དཀའ་ངལ་འདི་ག་འདྲ་བོ་ཞིག་འཕྲད་བསྡད་ཡོད་རེད་དེ། ཁོ་ཚོས་ད་ནི་སེམས་ཤུགས་ག་འདྲ་འདུག་བོད་ནང་གི་སེམས་ཤུགས་དེ་ཚོ་ད་ང་ཚོ་མཁྱེན་ཐུབ་ཀྱི་རེད་བ། ད་ཉེ་བའི་ཆར་ལ་ད་ཕ་གི་དིང་རི་ཕྱོགས་དེ་བ་ས་ཡོམ་ཡོད་དུས་ག་ནས་ག་འདྲས་བྱེད་ཀྱི་འདུག་དངོས་གནས་ཅིག་གི་མདོ་དབུས་ཁམས་གསུམ་ནས་དངོས་གནས་བོད་པ་ཚང་མ་ལོ་འོ་ཡ། གཅིག་ལས་གཅིག་ཨ་ནི་ག་ཟེར་བ་རེད། ད་སེམས་ཤུགས་ཆེ་བྱས་བྱས་ག་འདྲས་ཀྱི་ཨ་ནི་དེ་ང་ཚོ་མཐོང་གི་འདུག་བ། བོད་ནང་གི་སེམས་ཤུགས་དེ་ཧ་ལས་པའི་གི་ཡོད་པ་ཅིག་དང་། ད་ང་རང་ཚོ་ཅིག་གི་རང་དབང་ལུང་པ་དེ་བསྡད་མཁན་དེ་ཚོ་ཨ་ནི་སྨོན་ལམ་འདྲ་པོ་ཅིག་རྒྱག་བསྡད་མ་གཏོགས་ཅིག་གི་ཨ་ནི་ཧ་ལས་པའི་གི་བོད་ནང་བཞིན་གྱི་དེ་མི་འདུག་དེ་ང་རང་ཚོ་མཁྱེན་གྱི་འདུག་བ། དེ་ཡིན་དུས་ང་ཚོ་ཁོ་ཚོ་སྡུག་པོ་མྱོང་བྱས་བསྡད་ཡིན་དུས་སེམས་ཤུགས་དེ་ག་ཟེར་རེད། ཞེ་དྲག་གི་ང་ཚོ་མ་སོང་ནས་ག་ཟེར་རེད། སེམས་ཤུགས་འདི་གོང་ནས་གོང་དུ་འཕེལ་གྱི་རེད། ཁོ་ཚོ་ལ་ཚོར་བ་རྣོན་པོ་ཞེ་པོ་ཅིག་ཡོད་རེད་ཁོ་ཚོ་ལ། ང་ཚོ་རང་དབང་ལུང་པ་བསྡད་བསྡད་མཁན་འདི་ཚོ་ཏོག་ཙམ་སྐྱིད་དྲགས་པའི་བཟོ་འདྲ་པོ། འདི་འདྲ་ཡིན་དུས་ག་ནས་ཨ་ནི་ལམ་སང་ཚོར་མ་ཐུབ་མཁན། ཨ་ནི་འོ་འདི་འདྲ་ཅིག་ལམ་སང་བརྗེད་འགྲོ་མཁན་འདི་འདྲ་ཅིག་ཚོར་བ་ཅིག་སླེབས་བསྡད་ཀྱི་འདུག་ང་། ད་འདི་ཡིན་དུས་ག་ནས་ང་ཚོས་ད་ལྟའི་ཆ་ལ། ཡ། ང་ཚོ་ད་ལྟ་ད་ག་པར་ཕྱིན་པ་ཡིན་ནའི་རེད། མི་ལོ་ད་60་ར་གྲངས་འགྲོ་གི་ཡོད་རེད། འགྲོ་བའི་ནང་ལོགས་ལ་ང་ཚོ་བོད་པ་ཟེར་དུས་ག་ནས་འཛམ་བུ་གླིང་ཡོངས་ལ་ཁྱབ་བསྡད་ཀྱི་ཡོད་རེད། བོད་ཀྱི་གནས་སྟངས། ཡ་ད་བོད་ཀྱི་ཆོས་བོད་ཀྱི་རིག་གཞུང་། ཨ་ནི་ད་ཕལ་ཆེར་འཛམ་བུ་གླིང་ལ་ང་ཚོ་བོད་པ་ད་ཨ་ཧྥི་རི་ཀ་ཕྱོགས་དེ་བ་མ་གཏོགས་ཅིག་གི་ཨ་ནི་བོད་པ་ཕལ་ཆེར་མེད་པ་འདྲ་པོ་ཅིག་མི་འདུག་ག་བོད་པ་དེ། ང་ཚོ་བོད་ལུང་པ་ཤོར་བ་ཡིན་ན་ཡང་བོད་ཀྱི་མི། བོད་ཀྱི་ཆོས་དང་རིག་གཞུང་ཟེར་དེ་ཕལ་ཆེར་དངོས་གནས་ཅིག་ཁྱབ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་གཙོ་བོ་དེ་ང་ཚོ་ཚང་མ་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་གི་དགོངས་པ་བཞེས་སྟངས་དང་། ཁོང་གི་ཨ་ནི་དངོས་གནས་ཐུགས་བསྐྱེད་སྨོན་ལམ་དང་། ཨོ་ཀེ་ཨོ་ཀེ་འདི་འདྲའི་གི་ཐོག་ནས་འཛམ་བུ་གླིང་ཡོངས་ཞེ་པོ་ཅིག་ཨ་ནི་༸གོང་ས་མཆོག་ལ་ཨ་ནི་དགའ་མོས་གནང་ཡ་དང་དད་གུས་བྱེད་ཡ་དང་། ང་ཚོ་བོད་ཀྱི་རིག་གཞུང་དང་ཆོས་དེ་ལ་ཨ་ནི་དངོས་གནས་ཅིག་གི་ཞེ་དྲག་གི་ཡིད་ཆེས་སླེབས་ཐུབ་ཡ་གི་དེ་ཚང་མ་ལོ་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། ང་རང་ཚོའི་བླ་མ། ད་བླ་མ་སྤྲུལ་སྐུ་མཁན་པོ་དགེ་བཤེས་ཁ་ཤས་ཅིག་གིས་ཡོན་བཞག་པ་ཅིག་ཁྱོན་ནས་མ་རེད་བ། དེ་རྒྱལ་བ་རིན་པོ་ཆེ་རང་གི་མཚན་སྙན་གྲགས་དང་འོ་འདི་འདྲ་ཅིག་གི་ཐོག་ནས་ང་ཚོ་དེ་ད་ལྟ་བར་དུ་འཛམ་བུ་གླིང་ལ་ངོམས་སུ་ཆོག་པ་ཅིག་བྱས་ཏེ་འདི་འདྲ་ཅིག་རེད། ད་གོང་ས་མཆོག་དགུང་ལོ་90་ལ་ཕེབས་འགྲོ་གི་ཡོད་རེད། དེ་དོན་དུས་ད་གིན་ཚོགས་གཙོ་གསུངས་པ་ནང་བཞིན་རེད། ད་ང་ཚོ་འཛམ་བུ་གླིང་ཡོངས་ཀྱི་ད་བོད་པ་ཚོས་འགན་བཞེས་བྱས་དགོས་དོན་དེ་ཨ་ནི་ད་ལོ་ཧྲིལ་པོ་བོད་མིའི་སྒྲིག་འཛུགས་ཀྱིས་གསུངས་པ་ནང་བཞིན་ཨ་ནི་ད་Year of Compassion གསུངས་སོང་བ། འདི་བྱེད་དུས་ཀ་ད་འདི་ང་རང་ཚང་མའི་ལ་བོད་པ་ཚང་མའི་གི་སྒྲིག་འཛུགས་ཡིན་པ་ཡིན་ནའི་རེད། ང་རང་ཚོའི་སྒེར་པ་སོ་སོ་ཡིན་པ་ཡིན་ནའི་རེད། དེ་འདྲའི་ཐོག་ནས་ང་རང་ཚོ་ད་འདི་ལ་ག་འདྲས་བྱེད་དགོས་ཀྱི་འདུག་དེ་ཧ་ལས་པའི་གི་ཨ་ནི་འཛམ་བུ་གླིང་ཡོངས་ལ་གོང་ས་མཆོག་གི་མཛད་འཕྲིན་དེ་ཚོ་དང་ད་ཐུགས་ཀྱི་དམ་བཅའ་བཞི་དང་གཙོས་པའི་ཨ་ནི་འོ་དེ་ཚོ་ཚང་མ་ལོ་ཁྱབ་སྤེལ་བྱེད་ཡས། མ་ཤེས་མཁན་དེ་ཚོ་ཤེས་ཐུབ་ཡས། འོ་དེ་འདྲའི་གི་ང་ཚོ་ཚང་མ་ལོག་གི་ད་ནུས་པ་ཅིག་བཏོན་དགོས་ཀྱི་ཡོད་རེད། འདི་དང་ང་ཚོ་ད་ང་ཚོ་ག་རེ་ཡིན་ནའི་མིན་ནའི་རྒྱལ་བ་རིན་པོ་ཆེ་ལ་ཚང་མས་ཡིད་ཆེས་དད་པ་ཡོད་རེད། ད་ཡིན་ན་ཡང་ད་གིན་གསུངས་པ་ནང་བཞིན་རེད། ཚོགས་གཙོས་ཨ་ནི་ཡང་མི་རེ་གཉིས་རེ་གཉིས་ཡང་ཐོན་ཡོང་བྱས་ཨ་ནི་དངོས་གནས་ཅིག་གི་སོ་སོ་ལས་རྒྱུ་འབྲས་བསམ་བློ་ལ་ད་མ་བཏང་པ་བྱས། ཨ་ནི་ད་རང་དབང་ལུང་པ་སླེབས་དུས་སྐོར་ནས་སུ་གང་ལ་ངོ་ཚ་དགོས་མེད་ཞེད་དགོས་མེད་བསམ་བྱས་ཨ་ནི་སྤོབས་པ་ཆེན་པོའི་ཐོག་ནས་ཨ་ནི་ཡང་དངོས་གནས་ཅིག་གི་ག་ཚོད་གཞི་མེད་བསྙོན་བརྗོད་བྱེད་མཁན་ཡོང་གི་འདུག་བ། དེ་ཚོ་ཚང་མ་ལོ་སོ་སོ་ང་ཚོའི་ཕར་མཛུབ་གུ་བཙུགས་དགོས་པ་ཞེ་དྲག་ཡོད་མ་རེད། ཁོ་རང་ཚོ་ཁོ་རང་ཚོ་མཛུབ་གུ་བཙུགས་བྱས་ཧ་གོ་གི་རེད། སོ་སོ་མ་འོངས་པ་ཁོ་ཚོ་འགྱོད་པ་སྐྱེ་དགོས་ཡ་ཅིག་ཆགས་ཀྱི་རེད་མ་གཏོགས་ཨ་ནི་ཁོ་ཚོ་ལམ་འགྲོ་ཡོང་ཡ་དེ་འདྲ་ཡོང་གི་མ་རེད། དེ་འདྲ་ཅིག་རེད། དེ་ཡིན་དུས་ད་ག་འདྲ། གོང་ས་མཆོག་དང་བོད་མིའི་སྒྲིག་འཛུགས་ལ་ཨ་ནི་ཅིག་གི་དངོས་གནས་ཅིག་གི་འདྲ་མི་འདྲ་བཤད་མཁན་དང་ཨ་ནི་འདི་ཚོ་ཚང་མ་ལོ་གཏོར་བཤིག་བཏང་ཡས་ཀྱི་ཐབས་ཤེས་བྱེད་མཁན་ཡོད་ན། དེ་ཚོ་ཚང་མ་ལོ་ང་ཚོ་ཚང་མའི་གི་སྒྲིག་འཛུགས་ཡིན་པ་ནས་སྒེར་གྱི་ངོས་ནས་ཡིན་ནའི་རེད། ང་ཚོ་ཚང་མ་ལོ་གི་ད་མཐའ་གཅིག་ཏུ་ཁོ་ཚོ་ལ་ད་ག་སུ་རེད། ངོ་རྒོལ་ཟེར་ནའི་རེད། མཐའ་གཅིག་ཏུ་ཁོང་ཚོ་ལ་ད་དགག་པ་བརྒྱབ་བྱས་ང་རང་ཚོ་གི་ད་དེ་བྱེད་དགོས་ཡ་ཅིག་གནང་གནང་གི་རེད་ལ། ད་ལྟ་བར་དུ་གནང་གནང་གི་འདུག་མ་འོངས་པ་ཡིན་པ་ཡིན་ན་ང་ཚོ་ཚང་མ་ལོ་ད་བོད་མིའི་སྒྲིག་འཛུགས་ཟེར་དེ་ང་ཚོ་དགོས་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་སྦུག་ལོག་པ་ཡིན་ན་ཨ་ནི་ང་ཚོ་ད་ག་རེ་བྱེད་ག་རེད་པ། ང་ཚོ་ག་རེ་བསྟན་ཡ་ཡོད་རེད། དེ་ཡིན་དུས་ག་ནས་ད་རྒྱལ་བ་རིན་པོ་ཆེ་བཀའ་མང་པོ་གནང་ཡོད་རེད། རྒྱལ་བ་རིན་པོ་ཆེ་ག་པར་བཞུགས་ཡོད་པ་ཡིན་ན་ད་དེ་བོད་གཞུང་དང་བོད་མིའི་སྒྲིག་འཛུགས་ཡོད་ད་ཟེར་གསུངས་ཡོད་དུས་རྒྱལ་བ་རིན་པོ་ཆེ་ད་རྡ་རམ་ས་ལ་བཞུགས་ཀྱི་ཡོད་རེད། ཨ་ནི་བོད་མིའི་སྒྲིག་འཛུགས་དེ་རྡ་རམ་ས་ལ་ཡོད་རེད། སྔ་མོ་བོད་གཞུང་གསུང་གི་ཡོད་རེད། དེ་ཚང་མ་ལོ་ད་ལྟའི་ཆ་ལ་དངོས་གནས་ཧྲ་ཐག་ཐག་སྲ་བརྟན་གནས་བསྡད་ཡོད་རེད། ཨ་ནི་ཅིག་འདི་ནང་བཞིན་གྱི་ད་བོད་མིའི་སྒྲིག་འཛུགས་ད་ང་ཚོ་བཀའ་བློན་རྣམ་པ་ཚོ་ཡིན་མིན་ན་ད་བཀའ་བློན་གསུམ་སྒྲོལ་མ་རྣམ་གསུམ་བྱས་བྱས་སྒྲོལ་མ་རྣམ་གསུམ་མ་གཞི་ཡོད་མ་རེད་དེ། ད་ཡིན་ན་ཡང་ད་ལྟའི་ཆ་ལ་ང་ཚོ་བོད་གཞུང་སྦོ་མ་ལུག་པ་བྱས་བྱས་ཨ་ནི་ཞེ་དྲག་གི་ཕྱག་ལས་ཡག་པོ་གནང་དང་གནང་བཞིན་པ་ཡིན་རེད། དེ་ཚང་མ་ལོ་ང་རང་ཚང་མས་མཁྱེན་དགོས་ཀྱི་ཡོད་རེད། རེད་པ། ང་རང་ཚོ་དབུ་བ་དཔུང་འདེགས་བྱེད་དགོས་ཡ་དེ་ཚོ་ཚང་མ་ལོ་བོད་མིའི་སྒྲིག་འཛུགས་ཧྲ་ཐག་ཐག་ཅིག་ཡོང་དགོས་ཡ་དེ་ང་རང་ཚོའི་རེ་བ་རེད། ད་ཡང་འཐུས་ཤོར་འགྲོ་གི་ཡོད་པ་ཡིན་ན་ང་རང་ཚོ་དམངས་གཙོ་རེད། ཨ་ནི་ང་ཚོ་ཕར་ཞུ་དགོས་བཤད་དགོས་ཡ་དེ་ཨ་ནི་དེར་འཐུས་ཤོར་འགྲོ་གི་འདུག་ད་དེ་ནོར་འགྲོ་གི་འདུག་ད་དེ་ང་རང་གསུང་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ནས་ཨ་ནི་འགྲིག་པ་དེ་ང་རང་ཚོ་ངོས་ལེན་དང་རྒྱབ་སྐྱོར་གནང་ཡ་དང་ཨ་ནི་མ་འགྲིག་པ་དེ་འགྲིག་གི་མི་འདུག་ཞེས་བྱས་ང་ཚོ་ད་ནོར་བཅོས་བྱས་བྱས་ཨ་ནི་ཡག་པོ་ཡོང་ཡའི་ཆེད་དུ་ང་ཚོ་ནོར་བཅོས་རེད་མ་གཏོགས་གཅིག་གིས་ཡང་བོད་མིའི་སྒྲིག་འཛུགས་གཏོར་བཤིག་བཏང་ཡ་གི་ཆེད་དུ་ཨ་ནི་ཡང་འདྲ་མི་འདྲ་བཤད་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་ཨ། འོ་དེ་འདྲ་ཅིག་རེད་ཤག་ཨ་ནི་དེ་ཡིན་དུས་ག་ནས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་འདི་ཚོ་ད་བཤད་པ་ཡིན་ནའི་བཤད་ཚར་ཡ་ཡོད་མ་རེད་ལ། ཚང་མ་དེ་ཕེབས་མཁན་ཚང་མ་ལོ་དངོས་གནས་ཅིག་གི་ཚང་མས་མཁྱེན་པ་ཅིག་རེད་མ་གཏོགས་མ་མཁྱེན་པ་ཅིག་ང་ཚོས་མ་བཤད་པ་ཡིན་ནའི་ད་བསྐྱར་ཟློས་བྱས་བསྡད་པའི་རང་གི་ཆོས་སྐད་མཐོང་མི་འདུག་པ་རེད་པ། དེ་ཡིན་དུས་ག་ནས་ད་གང་ལྟར་གལ་ཆེ་ཤོས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་དངོས་གནས་ཅིག་ཉེ་བའི་ཆར་ཡིན་ནའི་གསུང་གི་ཡོད་རེད། དགུང་ལོ་110་ལྷག་ཙམ་ཨ་ནི་བསྡད་ཀྱི་ཡིན་ད་གསུང་གི་འདུག་པ། བཞུགས་ཀྱི་ཡིན་ད། མི་མང་ལ་ང་ཚོ་འདི་ག་འདྲ་བོ་གི་སེམས་ཤུགས་སྤར་གྱི་འདུག་པ་སྐུ་མདུན་ནས། དེ་ནང་བཞིན་གྱི་ང་ཚོ་ངོས་ནས་ཡིན་ན་ཡང་གསོལ་བ་སྨོན་ལམ་བཏབ་བྱས་རྒྱལ་བ་རིན་པོ་ཆེ་ཨ་ནི་དངོས་གནས་ཅིག་གི་ད་ཞབས་པུས་སྨན་བཅོས་གནང་བྱས་ད་ལྟ་ད་ཅིག་དྲག་སྐྱེད་ག་ལེ་ག་ལེ་ཕེབས་འགྲོ་གི་ཡོད་རེད། དེ་ག་ནང་བཞིན་གྱི་ད་ལྟ་རྒྱ་གར་ལྷོ་ཕྱོགས་ལ་བཞུགས་བྱས་ད་མཛད་འཕྲིན་ག་འདྲས་གནང་གི་འདུག་མི་དངོས་གནས་ཅིག་གི་ཉིན་རེ་ཉིན་རེ་ལ་མི་བརྒྱ་ཕྲག་མང་པོ་ལ་ཨ་ནི་ཅིག་གི་འདོད་པ་བསྐང་ཐུབ་བྱས་ཨ་ནི་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་འོ་དེ་འདྲས་བོད་པ་ཙམ་མིན་པའི་རྒྱ་གར་ཨ་ནི་དངོས་གནས་ཅིག་དཔོན་རིགས་རེད། རྒྱ་གར་མི་དཀྱུས་མ་རེད། ག་རེ་ཡིན་ན་དེ་འདྲས་ཀྱི་འདོད་པ་བསྐང་བྱས་དངོས་གནས་ཅིག་གི་འགྲོ་བ་མི་ལ་བདེ་སྐྱིད་དང་དེ་འདྲས་ཀྱི་ཡོང་ན་དགོངས་བྱས་མ་གཏོགས་ཅིག་བོད་པ་གཅིག་པུ་དང་ནང་པ་གཅིག་པུ་ལ་གནང་གི་མི་འདུག་པ། དེ་ཡིན་དུས་དེ་འདྲའི་ཐོག་ནས་ང་རང་ཚོ་གི་ཁོང་གི་ད་མཛད་འཕྲིན་དང་དགོངས་པ་བཞེས་སྟངས་འདི་ཚོ་ཧ་ལས་པའི་ཚང་མས་མཁྱེན་གྱི་ཡོད་རེད། རེད་པ། དེ་ཡིན་དུས་ད་ང་རང་ཚོ་གི་བདེན་མཐའ་གསལ་མ་གསལ་ཟེར་བོད་པའི་གི་བོད་ཀྱི་བདེན་མཐའ་གསལ་མ་གསལ་ཟེར་མཁན་དེ་ཚང་མ་ལོ་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་ང་རང་ཚོ་ཚང་མ་ལོ་ལ་འགན་ཡོད་རེད་དེ། གཙོ་བོ་དེ་རྒྱལ་བ་རིན་པོ་ཆེ་དངོས་གནས་ཅིག་གི་སྐུ་ཚེ་ཞབས་པད་བརྟན་མ་བརྟན་ཅིག་དེ་འདྲ་ཅིག་ལ་རག་ལས་ཀྱི་འདུག་ཨ། ད་རྒྱལ་བ་རིན་པོ་ཆེ་རེད། ད་དུ་ནས་ཁ་ཤས་ཤིག་གིས་བཤད་ཀྱི་ཡོད་རེད་དེ། དེ་འདྲས་མ་རེད་ད་གསུང་གི་ཡོད་རེད་དེ། ཡིན་ནའི་འདུག་བསམ་བློ་ཡག་པོ་བཏང་པ་ཡིན་ན་ད་ལྟའི་ཆ་ལ་ད་ག་རང་རེད། གོང་ས་མཆོག་ཅིག་ད་དངོས་གནས་ཅིག་གི་གནང་པ་ད་ང་ཚོ་ཅིག་གི་འོ་རེད་བྱས་པ་ཡིན་ན་ང་ཚོ་སུའི་ཡ་རྒྱལ་སྤྱིའི་གི་རྒྱབ་སྐྱོར་ཡོང་གི་རེད། ད་ལྟ་རྒྱལ་སྤྱི་དང་ད་ཨ་རིའི་གཞུང་དང་ད་ག་ནང་བཞིན་གྱི་ད་ཡུ་རོབ་དུ་བ་རྒྱལ་ཁབ་མང་པོ་གིས་འདུག་ཟེར་ང་ཚོ་ལ་རྒྱབ་སྐྱོར་གནང་དང་གནང་གི་གནང་ཚོ་ཚང་མ་ལོ་ཏཱ་ལའི་བླ་མ་གོང་ས་མཆོག་གི་མཚན་གྱི་ཐོག་ནས་ཨ་ནི་ང་ཚོ་ལ་རྒྱབ་སྐྱོར་གནང་གི་ཡོད་རེད་མ་གཏོགས་དེ་ལས་གཞན་པའི་སུ་ལ་བརྟེན་བྱས་ང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཡོད་མ་རེད་བ། དེ་ཡིན་དུས་ད་གང་ལྟར་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་དེ་ང་རང་ཚོ་བོད་བསྟན་སྲིད་ཨ་ནི་ཆབ་སྲིད་མི་རིགས་ཨ་ནི་ད་ཚང་མ་རོ་རིག་གཞུང་དེ་འདྲས་ལ་བལྟས་བྱས་ཡིན་དུས་ག་ནས་ད་གང་ལྟར་ང་རང་ཚོ་གི་སྲོག་རྩ་ཟེར་ནས་རེད་ཅིག་ག་རེ་ཟེར་ནས་ད་རྒྱལ་བ་རིན་པོ་ཆེ་ཡིན་པ་དེ་ང་ཚོ་གི་བཤད་མི་དགོས་རེད། རེད་བ། དེ་ཡིན་དུས། ད་ང་ཚོ་མང་པོ་ཅིག་བཤད་ཡ་ཡོད་རེད། ད་ང་ཚོ་གི་བདེན་མཐའ་ག་འདྲས་གསལ་དགོས་རེད་ཟེར་ད་དེ་ཚོ་ཚང་མ་ལོག་གི་ད་ཐབས་ལམ་མང་པོ་ཡོད་རེད། རེད་བ། ཐབས་ལམ་མང་པོ་ཞིག་གི་ཐོག་ནས་ད་རྒྱབ་སྐྱོར། ཕྱི་རྒྱལ་རྒྱབ་སྐྱོར། ཨ་ནི་རྒྱལ་ཁབ་མང་པོ་ཅིག་གི་རྒྱབ་སྐྱོར་ལ་བརྟེན་དགོས་ཀྱི་ཡོད་རེད་དེ། རྒྱབ་སྐྱོར་གཅིག་པོ་མ་རེད། གལ་ཆེ་ཤོས་དེ་ང་རང་ཚོ་བོད་པ་རང་གི་དང་པོ་དེ་མདུན་ལ་འདོན་བྱས། མདུན་སྐྱོད་མདུན་ལ་འདོན་བྱས་ང་ཚོ་དམག་རྒྱག་དགོས་རེད་མ་གཏོགས། ཨ་ནི་ད་ཕྱི་རྒྱལ་ཕྱིའི་རྒྱལ་ཁབ་ཚོ་གི་རྒྱབ་ལོགས་ནས་ཨ་ནི་འདུག་བྱས་བྱས་ང་ཚོ་ལ་ ཨ་ནི་རྒྱབ་སྐྱོར་གྱི་ང་ཚོ་ཅིག་བྱེད་ཀྱི་རེད་མ་གཏོགས། མདུན་ལ་འདོན་མཁན་ནི་ང་རང་ཚོ་བོད་པ་གཅིག་པོ་རེད་མ་གཏོགས། ད་ང་ཚོ་ཕྱི་རྒྱལ་རྒྱབ་སྐྱོར་གཅིག་པོ་བསྟན་བྱས་ང་རང་ཚོ་ནང་ལོགས་ཀྱི་ཤུགས་མ་བརྒྱབ་པ་བྱས་ང་རང་ཚོ་ནང་ལོགས་ལ་འཁྲུག་བསྡད་པ་ཡིན་ན། ཨ་ནི་ང་ཚོ་དམག་བརྒྱབ་པ་ཡིན་ནའི་རེད། དམག་ཐོབ་ཡས་ཁོ་རང་ཡོད་མ་རེད། ད་ང་ཚོ་དམག་ཟེར་གྱི་རེད། ང་ཚོ་ཡང་ཅིག་གོ་མཚོན་ལག་ཆ་ཁྱེར་གྱི་འཛིང་དགོས་རེད་ཟེར་གྱི་ཡོད་མ་རེད། ང་རང་ཚོ་དམག་དེ་འཚེ་མེད་ཞི་བའི་གི་ལམ་གྱི་ཐོག་ནས་ང་རང་ཚོ་དམག་རྒྱག་གི་ཡོད་རེད་བ། དེ་རྒྱབ་ས་དེ་རྒྱ་ནག་གཞུང་ལ་རེད་མ་གཏོགས་ང་རང་ཚོ་ནང་ལོགས་ཆོལ་ཁ་ཆོས་ལུགས་དང་དེ་འདྲ་ལ་ཁྱོན་ནས་མ་རེད། དེ་ཡིན་དུས་ད་ལྟའི་ཆ་ལ་ང་ཚོ་ཡང་ཅིག་ནོར་གི་མེད་འགྲོ་བསམ། ང་རང་ཚོ་ནང་ལོགས་ཅིག་གི་ཆོལ་ཁ་ཆོས་ལུགས་ཀྱི་ཐོག་ནས་གཅིག་གིས་གཅིག་ཁ་གཏད་བཅག་བྱས། ཨ་ནི་དྲ་རྒྱའི་ལམ་ནས་རེད། དེ་འདྲ་མང་པོ་ཞིག་གི་ཐོག་ནས་བཤད་བསྡད་ཀྱི་ཡོད་དུས་དེ་ཚོ་ཚང་མ་ལོ་ཕན་ཅི་ཡང་ཡོད་མ་རེད། ཨ་ནི་ཚོར་བ་གཅིག་གི་ཐོག་ནས་ཨ་ནི་ཞེན་ཁོག་ཡར་ཆེ་རུ་ཕྱིན། ཞེན་ཁོག་ཆེ་རུ་ཕྱིན། ཨ་ནི་ཞེན་ཁོག་དེ་ཞེན་ཁོག་བྱེད་དུས་ག་ནས་ཨ་ནི་འོ་ཡ། འདི་འདྲའི་གི་ཐོག་ནས་ང་རང་ཚོའི་ཐབས་ལམ་འགག་འགྲོ་ཡ་ཅིག་དང་། ཨ་ནི་དངོས་གནས་ཅིག་གི་ད་ཚིག་སྡུག་པ་ཅིག་བཤད་པ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་ཕམ་ཡ་ཅིག་དང་དགོངས་པ་ཚོམ་ཡ། འོ་དེ་འདྲའི་ཅིག་གི་ཨ་ནི་གནས་སྟངས་ཅིག་ཆགས་བསྡད་པ་ཡིན་ན། ང་ཚོ་ཚང་མ་བོད་པ་ཡོངས་ཀྱིས་ང་ཚོ་བསམ་དོན་འགྲུབ་པའི་ཁག་པོ་ཞེ་པོ་ཅིག་ཆགས་འགྲོ་གི་ཡོད་རེད། འོ་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་འདི་བྱས་རེད་བ། ཨ་ནི་ད་ང་གཉིས་ཞེ་པོ་ཅིག་བཤད་བསྡད་པ་ལས། ཨ་ནི་ད་རྗེས་སུ་ང་ཚོ་ཡང་དྲི་བ་དྲིས་ལན་གྱི་ལམ་གྱི་ཐོག་ནས་ཨ་ནི་འདུག་གསུངས་པ་ཡིན་ན། གལ་ཆེ་ཤོས་དེ་ང་ཚོ་གཉིས་ད་སྔ་མོ་ནས་ད་ང་དེ་འདྲ་ད་གི་ཚོགས་གཞོན་གྱི་འདི་ན་ན་དེ་ཅིག་གི་ག་སུ་རེད། ལོ་རྒྱུས་ཀྱི་ནང་ལ་ད་དབྱིན་ཇི་ཐོག་ནས་གསུངས་གནང་སོང་། དེ་བྱེད་དུས་ག་ནས་ད་ང་མཁྱེན་ད་མཁྱེན་གྱི་རེད། ཁྱེད་རང་ཚོ་ད་འོས་ཤོག་བླུག་མཁན་ཁྱེད་རང་ཚོ་ནང་ལ་ཡོད་རེད་བ། དེ་ཡིན་དུས་ད་གྲོས་ཚོགས་སྐབས་15 16 17་བྱས་བྱས་ཐེངས་གསུམ་སླེབས་པ་རེད། རེད་བ། ཨ་ནི་ཁྱེད་རང་ཚོ་ཡིད་ཆེས་གནང་བ་རེད་ད། སྐུ་ཞབས་ཅིག་གྲྭ་པ་ཅིག་སྐུ་ཞབས་ཅིག་ད་དེ་ཡིད་ཆེས་འདྲ་བོ་བྱས་བྱས་ཁྱེད་རང་ཚོས་འོས་ཤོག་བླུགས་གནང་བྱས། ཨ་ནི་ང་ཅིག་སྤྱི་འཐུས་འདྲ་བོ་སྐབས་15་དང་16་འོ་འདུག་བྱས། ད་17་འདུག་ཅིག་སྐབས་གསུམ་འདྲ་བོ་ཅིག་བྱས་པ་རེད། དེ་ཡིན་དུས་སོ་སོ་དངོས་གནས་ཧུར་ཐག་བྱས་པ་ཡིན་བསམ་གྱི་འདུག་བྱས་པ། ངས་ཡག་པོ་མ་བྱས་པ་ཡིན་ན་སྐབས་15་ནས་སྐབས་16་ང་རག་གི་མ་རེད་བ། ཡང་མི་མང་གི་རེ་བ་མ་བརླག་པའི་ཐོག་ནས་ཡང་སྐབས་16་བྱས་ང་ཅིག་སླེབས་པ་རེད། ད་སྐབས་17་དེ་བཞག་གི་མིན་འགྲོ་བཞག་གི་མིན་འགྲོ་བསམ་གྱི་ད་ཡང་མི་མང་གི་རེ་བ་རེ་བྱེད་དུས་ག་ནས་ཨ་ནི་སྐབས་17་དེ་ཡང་སླེབས་པ་རེད། ཡིན་ན་སྐབས་16་དེ་ང་ལོ་གཅིག་ཡང་དགོངས་པ་རག་སོང་བ། ཅིག་ང་གྲོས་ཚོགས་སླེབས་ཐུབ་མ་ཐུབ། ཀོ་བིད་ཀྱི་དེ་འདྲ་ཅིག་བྱས་བྱས་ཐེངས་གཉིས་བྱས་བྱས་གྲོས་ཚོགས་ང་དགོངས་པ་གནང་བ་རེད། ལོ་གཅིག་རེད་བ། ཡིན་ནའི་ལོ་གཅིག་ལོ་སོ་བྱས་བྱས་དགོངས་པ་གནང་བ་ནང་བཞིན་གྱི་སོ་སོ་གི་ཨ་ནི་ཁས་ལེན་ཞུས་བྱས་ལོ་གཅིག་དུ་ལྷོད་ལྷོད་བསྡད་རག་སོང་། ཨ་ནི་དེ་ནས་ཡང་སྐབས་17་པ་ལ་ཡར་བདམས་བྱས་ཡང་སླེབས་པ་རེད། སླེབས་པ་ཡིན་དུས་ཐུབ་བསྟན་རྒྱ་མཚོ་ལགས་ང་གཉིས་ཡིན་པ་ཡིན་ན་ད་ཕལ་ཆེར་ལོ་4་འགྲོ་གི་ཡོད་རེད། ཡིན་ན་ང་གཉིས་དངོས་གནས་ཧུར་ཐག་ཞུས་པ་ཡིན་རེད་བ། མི་མང་བློ་ཕམ་མ་དགོས་དང་འགྱོད་པ་སྐྱེ་མ་དགོས་ཅིག་བྱས་ཡོད་བསམ་གྱི་འདུག་དེ་མ་གཏོགས་ཡང་གྲོས་ཚོགས་དཀྱིལ་ལ་ཡོང་བྱས་པ་འདྲ་མི་འདྲ་བཤད་བྱས་དེ་འདྲས་བྱས་མེད་རེད་བ། ཨ་ནི་ཁ་ཤས་ཀྱིས་ཡུ་རོབ་མི་ཁ་ཤས་ཤིག་གིས་ད་སྐུ་ཞབས་ཡག་པོ་འདུག་དེ་ང་ཚོ་ཡིད་ཆེས་ཞེ་པོ་བྱས་པ་ཡིན། ཡིན་ན་ཡང་གྲོས་ཚོགས་ནང་ལ་བཀའ་མོལ་གནང་གི་མི་འདུག་ཟེར་གྱི་ཡང་ཚིག་དེ་མང་པོ་ཅིག་སྐུ་ཞབས་ཁྱོན་ནས་གནང་གི་མི་འདུག་ཟེར་གྱི་དེ་འདྲས་ཅིག་ཡོང་གི་འདུག་བཀའ་མོལ་གནང་ནས་ཕན་གྱི་ཡོད་ན་གནང་དང་གནང་བའི་སྐད་ཆ་བཤད་ཡོད་རེད་བ། ཨ་ནི་ཞིག་གྲོས་ཚོགས་ནང་ལ་སྐད་ཆ་བཤད་པ་ཙམ་གྱིས་ང་རང་ཚོ་ཕན་གྱི་འདུག་མི་འདུག་འདི་ཡང་བསམ་བློ་བཏང་དགོས་རེད་བ། དེ་ཡིན་དུས་ག་ནས་ད་ལངས་ཕྱོགས་མ་ནོར་བ་ཞིག་ཐོག་ནས་ད་ལྟ་བར་དུ་མཉམ་ཞུགས་བྱས་བཞག་ཡོད། དེ་ཡིན་དུས་ད་ལོ་གཅིག་ལྷག་ཙམ་ཞིག་ཡོད་ཀྱི་རེད། དེའི་ཐོག་ལ་ཡིན་ནའི་ད་དུང་མུ་མཐུད་བྱེད་ཀྱི་ཡིན། དེ་ཡིན་དུས་ད་དེ་རིང་དེ་ང་གཉིས་དེ་སླེབས་པ་ཡིན་དུས་ཨ་ནི་ང་དངོས་གནས་སུད་སི་ལིག་ཏེན་ཤ་ཊེན་མི་མང་གིས་དངོས་གནས་ད་གྲོས་ཚོགས་ནང་ལ་ག་རེ་ཞུ་དགོས་ཀྱི་འདུག་དཀའ་ངལ་གཅིག་པོ་མ་རེད། ད་འབོད་སྐུལ་ག་རེ་ཡིན་པ་ཡིན་ནའི་རེད། དཀའ་ངལ་ཡིན་ནའི་རེད། ད་རེ་བ་ག་རེ་ཡོད་པ་རེད། དེ་དེ་རིང་ང་ཚོ་དེ་ལ་ང་གཉིས་ལ་གསུང་ཐུབ་པ་ཡིན་ན་མི་མང་ངོས་ནས། ཨ་ནི་དེ་ང་གཉིས་ད་སྤྱི་ཟླ་3་པའི་ནང་ལ་གྲོས་ཚོགས་ཚུགས་ཀྱི་རེད། དེའི་ནང་ལ་ང་ཚོ་གཉིས་ཡིན་པ་ཡིན་ན་ཡང་ཚབ་ཞུས་བྱས་ཨ་ནི་ཕ་གིའི་ག་རེ་མི་མང་གི་མངོན་འདོད་ག་རེ་ཡོད་མེད་དེ་ཚང་མ་ལ་མར་ཞུ་ཐུབ་ཀྱི་རེད་བསམ་གྱི་ཡོད། དེ་ནང་བཞིན་གྱི་ད་ང་གཉིས་གཞུང་འབྲེལ་ཕྱོགས་བསྐྱོད་དེ་ད་ཕལ་ཆེར་དེ་རིང་སུད་སི་ནས་འདུག་འགོ་བཙུགས་པ་རེད། དེ་ནས་ད་བདུན་ཕྲག་རྗེས་མ་ང་ཕ་གིའི་ཨི་ཊ་ལི་ལ་འགྲོ་ཡི་རེད། བདུན་ཕྲག་གཞུག་མ་དེ་ལ་ཝི་ཡེ་ན་ཨོ་སི་ཊི་ཡ་འགྲོ་ཡ་རེད། དེའི་གཞུག་གུ་བདུན་ཕྲག་རྗེས་མ་དེ་ལ་སྦེལ་ཇི་ཡམ་དང་པེ་རི་སི་བྱས་བྱས་གང་ལྟར་སྤྱི་ཟླ་3་པའི་སྔོན་ལ་ཨ་ནི་ང་ཚོ་འདུག་ཕལ་ཆེར་ཧ་ལམ་སྐོར་ར་ག་རོ་རྒྱབ་ཐུབ་ཡ་དེ་འདྲ་ཅིག་བྱས་བྱས་ཨ་ནི་འདི་གི་ད་མི་མང་གི་བསམ་ཚུལ་བསྡུས་བྱས་ཨ་ནི་ང་གཉིས་ངོས་ནས་ཡིན་ན་ཡང་ཕ་གིའི་གྲོས་ཚོགས་ལ་ཞུ་དགོས་པ་དང་མ་དགོས་པ་མང་པོ་ཡོད་རེད། ཡང་ནི་དེ་འདྲ་ཡིན་དུས་ག་ནས་ཨ་ནི་དེ་ཚང་མ་ལོ་ མི་མང་གི་མངོན་འདོད་ཡོད་པ་ནང་བཞིན་གྱི་ཨ་ནི་དངོས་གནས་ཅིག་གི་དཀའ་ངལ་སེལ་ཡོད་པ་དང་ཞུ་ཡོད་པ་དེ་ཚོ་ག་རེ་ཡོད་པ་དེ་ང་ཚོ་གཉིས་ངོས་ནས་ཨ་ནི་ཐབས་ཤེས་གང་ཡོང་ཅི་ཡོང་ཞུ་གི་ཡིན་ཞེས་ཞུ་འདོད་བྱུང་། དེ་ཡིན་དུས་ཨ་ནི་ཁྱེད་རང་ཚོའི་ངོས་ནས་ཡིན་ན་ཡང་དངོས་གནས་ང་རང་ཚོས་ཀོན་སི་ཊྲག་ཊིབ་གསུང་གི་འདུག་བ། ག་རེ་གསུངས་པ་ཡིན་ན་ཡང་དངོས་གནས་ཀྱི་བོད་མིའི་སྒྲིག་འཛུགས་ཧྲ་ཐག་ཐག་བོད་གཞུང་རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་ཡས་དེ་འདྲས་ཀྱི་ཐོག་ནས་ག་རེ་གསུང་ཡས་ཡོད་པ་ཡིན་ན་ང་རང་ད་ལན་དེ་གསུང་ཡས་ཀྱི་སྡིངས་ཆ་ཅིག་ཡོད་རེད། དེ་གསུང་རོགས་གནང་། ཡང་ང་རང་གཉིས་ངོས་ནས་མ་འགྲིག་པ་ག་རེ་འདུག་འཐུས་ཤོར་ཕྱིན་པ་ག་རེ་འདུག་ཁྱེད་རང་ཚོས་མཁྱེན་གྱི་ཡོད་ན་འདི་འདི་འདི་འཐུས་ཤོར་ཕྱིན་སོང་། འདི་འདི་འདི་བྱུང་མ་སོང་ཅེས་ཐད་ཀར་ཐད་ཀར་གསུང་རོགས་གནང་། རེད་བ། ང་ཚོ་འདི་ལ་བགྲོ་གླེང་བྱེད་པའི་སྐབས་ལ་འདི་ལ་ད་རླུང་ལངས་དགོས་ཡ་ཡོད་མ་རེད། རེད་བ། ངོ་ཚ་དགོས་ཡ་གང་ཡང་ཡོད་མ་རེད། འགྲིག་མི་འདུག་ན་དགོངས་དག་ཞུ་གི་རེད། རེད་བ། ཨ་ནི་ཡང་ང་གཉིས་ཡང་འཐུས་ཤོར་ཕྱིན་བཞག་པ་ཡིན་ན་འདི་ཚང་མ་ཡིན་ན་ཡང་ལོ་གཅིག་ལྷག་ཙམ་ནང་ལོགས་ལ་ཡང་འཐུས་ཤོར་མ་འགྲོ་ཡ་གི་ང་གཉིས་ལ་སེམས་ཤུགས་སྤར་གི་རེད་བ། དེ་འདྲ་ཡིན་དུས་ཨ་ནི་དངོས་གནས་ག་ད། ཁྱེད་རང་ཚོས་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ག་རེ་གསུང་ཡས་ཡོད་ན་ཡང་ཨ་ནི་སེམས་པའི་གཏིང་ནས་དངོས་གནས་ཅིག་སེམས་ཤུགས་ལྡན་པའི་ཐོག་ནས་ཀོན་སི་ཊྲག་ཊིབ་ཐོག་ནས་ཨ་ནི་གསུང་རོགས་གནང་ཞུ་ཡ་ཡིན། དེ་འདྲའི་བྱས་ཨ་ནི་ད་ལྟ་ཕྱག་སྦྲེལ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་ཀྱིས་ད་ངའི་གི་འཕྲོས་དེ་ཚོ་ཚང་མ་གསུང་ཡས་མང་པོ་ཡོད་རེད། ཨ་ནི་ཐུབ་བསྟན་རྒྱ་མཚོ་ལགས་དངོས་གནས་ད་གིན་གསུངས་པ་ནང་བཞིན་རེད། སེམས་ཤུགས་ཆེན་པོ་རེད། ད་ག་ནང་བཞིན་གྱི་ཧྥ་རན་སི་ཡིན་ན་ཡང་བོད་རིགས་ཚོགས་པའི་ཚོགས་གཙོ་བྱས་བྱས་ལོ་12་འདི་འདྲའི་ཚོགས་གཙོ་རང་བྱས་བྱས་པེ་རི་སི་བསྡད་བསྡད་དུས་ག་ནས་ཉམས་མྱོང་ཡོད་རེད། སེམས་ཤུགས་ཡོད་རེད། རེད་བ། དེ་ཡིན་དུས་ག་ནས་ཨ་ནི་ཐུབ་བསྟན་རྒྱ་མཚོ་ལགས་ཀྱིས་ད་ངའི་འཕྲོས་དེ་ཚོ་ང་གཉིས་གྲོས་བསྡུར་དང་གི་དམིགས་བསལ་གྱི་བྱུང་ཡོད་མ་རེད། རེད་བ། གཅིག་པེ་རི་སི་བསྡད་ཀྱི་ཡོད་རེད། གཅིག་སྦར་སེ་ལོ་ན་བསྡད་ཀྱི་ཡོད་དུས་ཨ་ནི་འདི་འདྲའི་གི་ཐོག་ནས་ད་ངས་ཕར་མང་པོ་ཞུ་མི་དགོས་ཐོག་ནས་ཕྱག་སྦྲེལ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་ལ་ཨ་ནི་འདུག་སེ་བྱས་ཨ་ནི་བཀའ་སློབ་གསུང་བཤད་ཨ་ནི་ག་རེ་ཡོད་པ་དེ་གསུང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ལྷ་མིའི་རྣམ་འདྲེན། ཨ་ནི་ས་སྟེང་རྒྱལ་བསྟན་ཡོངས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ། ཨ་ནི་བོད་ཁ་བ་གངས་ཅན་གཞིས་བྱེས་གཉིས་སུ་འཁོད་པའི་བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བྱས་ནས། གོང་ན་ད་ལྟ་ཕྱག་སྦྲེལ་དང་སུད་སི་མི་མང་སྒྲིག་འཛུགས་ཀྱི་ཚོགས་གཙོ་གིས་ངོ་སྤྲོད་གནང་བ་ནང་བཞིན་རེད། ད་ལྟ་ང་རང་གི་རྣམ་པ་ཚོ་གི་ཡ་འོས་འཕེན་གྱི་དམངས་གཙོའི་ལམ་ལུགས་ནས་འདེམས་བྱ་རྒྱུ་མི་བཙུགས་བྱ་རྒྱུ་གི་ཤིང་ཡིན་པ་སོང་ཙང་རྩ་བའི་སུད་སི་ལ་བཅར་ཡ་གོ་སྐབས་བྱུང་ཡོད་རེད་དེ། ཨ་ནི་འོ་ཆུང་འདྲི་ས་གོ་གི་ཕྱོགས་བསྐྱོད་ཐོག་མ་དེ་རེད། དེ་གི་ཐོག་མ་དེ་གི་མཛད་སྒོའི་ནང་ལ་ནི་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་ཁང་གི་དོན་གཅོད་སྐུ་ངོ་འཕྲིན་ལས་ཆོས་སྐྱིད་ལགས་རེད། ཕྱག་སྦྲེལ་སྐུ་ངོ་རེད། མི་མང་སྒྲིག་འཛུགས་ཚོགས་གཙོ་རྒྱ་མཚོ་ལགས་རེད། ཚོགས་གཞོན་སྐལ་བཟང་ལགས་རེད། དེ་ཡང་སུད་སི་མི་མང་སྒྲིག་འཛུགས་ཀྱི་འཐུས་མི་ཚོ་རེད། ཨ་ནི་སྐུ་ངོ་སྤྱི་ཟུར་མང་པོ་ཞིག་འདུག་ཚོགས་ཟུར་མང་པོ་ཞིག་འདུག་ལྷག་པར་དུ་ང་ཚོ་གངས་ལྗོངས་ས་རྣམ་རྒྱལ་ལགས་འདུག་ཕེབས་ཤག་ཨ་ནི་དམིགས་བསལ་སྐུ་ཚབ་སྐུ་ངོ་གེ་སར་རྒྱལ་མཚན་ལགས་རེད། དེ་ཡང་འདི་རྒན་པ་ང་རང་གི་སྤྱི་ཚོགས་ས་གནས་རིམ་པ་སུད་སི་རྒྱལ་ཡོངས་རིམ་པ་ལོ་དུ་མའི་རིང་ལ་འགན་རྣམས་ལོ་མང་པོ་བཞེས་མྱོང་མཁན་མི་མང་ཆེ་བ་90%་རྒན་པ་ཤ་ཅིག་ཕེབས་ཤག་ཨ་ནི་དེ་རིང་གི་ང་ཚོའི་མཛད་སྒོ་ལ་ངེད་གཉིས་ཀ་ལ་ད་བོད་མིའི་སྒྲིག་འཛུགས་སྤྱི་འཐུས་ལྷན་ཚོགས་ཕྱོགས་བསྐྱོད་དེ་ལ་ཆེ་མཐོང་ཞིག་སྤྲད། གཟའ་མཇུག་ཉི་མ་ལ་གནམ་གཤིས་གྲང་མོ་འདུག་སྟེ་དུས་ཚོད་བཏང་། ཨ་ནི་ཐག་ཉེ་པོ་རེད་མི་འདུག་བ། འདུག་སེ་ཕེབས་པ་དེ་ལ་ནི་ཐོག་མ་ལ་ཚང་མ་ལ་ངེད་གཉིས་ཀ་ཚབ་བྱས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་ཞིང་། དེ་ནས་ད་ང་རང་ཚོ་བཙན་བྱོལ་ནང་བཅར་དགོས་ཡ་དེའི་རྩ་བའི་རྒྱུ་རྐྱེན་དེ་ཁྱིམ་མཚེས་རྒྱལ་ཁབ་ནང་ཕྱི་ལོ་1920་གྲངས་ནས་45་46་བར་དུ་དབང་ཆ་འཐབ་རྩོད་ཀྱི་Civil War་ཟེར་ནས་རྒྱ་ནག་ལ་ནང་འཁྲུག་གི་དམག་ཅིག་བྱུང་རེད། དེ་ནས་རྒྱ་ནག་དམར་ཤོག་ཚོགས་པ་རྒྱལ་ཁ་ཐོབ་བྱས་ར་ཤི་ཡ་གི་སི་ཏཱ་ལིན་གྱི་རྒྱབ་སྐྱོར་འོག་ལ་བོད་ལ་བཙན་འཛུལ་བྱེད་ཡག་གི་བཙན་རྒྱལ་གྱི་རྒྱལ་གཅེས་རིང་ལུགས་ཀྱི་ལྟ་གྲུབ་ཀྱི་འོག་ལ། བོད་ལ་འདུག་སེ་དྲག་པོ་དཔུང་འཇུག་བྱས་བྱས་བཙན་འཛུལ་བྱས་པ་རེད། ཡིན་ན་འཕྲེད་དར་སྒང་དང་ཁྱབ་བསྒྲགས་སྒང་ལ་སྐད་ཆ་ག་རེ་བསྒྲགས་ན་བོད་ཞི་བའི་བཅིངས་འགྲོལ་བཏང་ཡིན་ཟེར་གི་རེད། དོན་དམ་པའི་སྒང་ལ་དམག་མི་70000་ཅིག་ཨ་ནི་བོད་ཀྱི་ལྷོ་རྒྱུད་དང་ཤར་རྒྱུད་དང་ག་ས་ག་ནས་དཔུང་སྡེ་མང་པོ་བཏང་བྱས། གང་ལྟར་ཐོག་མ་དེ་མདོ་སྟོད་སྨད་གཉིས་ཀ་རྒྱ་མི་གི་དྲག་པོ་དབང་སྒྱུར་འོག་ལ་ཤོར་ཡོད་རེད། དེའི་རྗེས་ལ་1950་ཐམ་པ་ནས་ཨ་ནི་ས་ཆབ་མདོ་སླེབས། ཨ་ནི་དེ་དུས་ང་ཚོ་བོད་གཞུང་གི་བཙུགས་བྱ་ཅིག་ཆབ་མདོ་སྤྱི་ཁྱབ་སྐུ་ངོ་ང་ཕོད་ངག་དབང་ལགས་འཇིགས་མེད་ལགས་འདུག་སེ་ཡོད་དུས་ཙམ་པ་ལ་ད་རྒྱ་མི་གི་མཉམ་དུ་སྡིགས་ར་བསྐུལ་བྱས་ད་སྐད་ཆ་མ་བཤད་པས་ན་ལྷ་ས་དམག་དྲངས་བྱས། ཁྲག་སྦྱོར་ཡོད་བཞིན་ཁྲག་དྲོད་བྲོ་བའི་དྲག་གནོན་ཅིག་ཡིན། རྒྱ་མི་སྡིགས་ར་བསྐུལ་ཙང་། ཡང་དེ་དུས་གོང་ས་མཆོག་དཔེ་དགུང་ལོ་ཆུང་ཆུང་རེད་པ། དགུང་ལོ་16་ཟིན་མ་ཟིན་ཟིག་རེད། ཁྲིམས་ཀྱི་ཐོག་ནས་བཤད་ན་ན་ཚོད་ཟིན་ཡོད་མ་རེད། ཡིན་ན་མི་རིགས་སྡུག་པོ་ཆགས་དུས་ཙམ་པ་ལ། རྒྱལ་ཁབ་ཀྱི་རྡོག་སྒྲིལ། མི་རིགས་ཀྱི་ལོ་བརྒྱ་ཕྲག་མང་པོའི་འཐུས་ཤོར་འགྲོ་ཡག་གི་ལས་དོན་གོང་ས་མཆོག་ལ་ང་ཚོ་ཕུལ་ཡོད་རེད། ཡིན་ན་ལ་གོང་ས་མཆོག་དེ་འདྲའི་དགུང་ལོ་ཆུང་ཆུང་ཡིན་ན་ལས། ད་རྒྱལ་ཁབ་དང་མི་རིགས་ལ་རང་གི་མི་རིགས་འཕྲོ་བརླག་མ་འགྲོ་ཡ། རྒྱ་མིའི་གོ་མཚོན་འོག་ལ་ཤི་མ་དགོས་ཡ་ཆེད་དུ། ཨ་ནི་བཀའ་མོལ་ཞིག་གནང་བྱས་དཀའ་ངལ་དེ་གནས་སྟངས་དེ་སྐྱོབ་ཐབས་ཡོད་ན་དགོངས་བྱས། ཐབས་ཤེས་མང་པོ་གནང་བ་རེད། རྒྱ་ནག་ལ་ཕེབས་པ་རེད། རྒྱལ་ཁབ་དང་མི་རིགས་དོན་དག་རང་གི་ཚེ་སྲོག་ལ་མ་འཛེམས་རྒྱ་ནག་ལ་ཕེབས་ཟླ་བ་6་ལྷག་བཞུགས་རེད། ཐབས་ཤེས་མང་པོ་བྱས་ད་ག་འདྲ་རྒྱ་མི་གི་གཡོ་སྒྱུ་དབང་གིས་བོད་ཟ་འདོད་རང་མ་འདོད། ཨ་ནི་རིམ་པ་བཞིན་དུ་རྒྱ་མིའི་གཏམ་དཔེ་ཞིག་འདུག་བ། ཉ་དང་སྦལ་པ་ནང་བཞིན་ཧ་ཡང་ནང་བླུགས། ཨ་ནི་ག་ལེ་ག་ལེ་འོག་ལ་ཆུ་བླུགས་མེ་ཙི་བཏང་། ཡུན་རིང་པོ་ལོ་100་200་ཞིག་ནས་བོད་མི་རིགས་ངོ་བོ་དང་བཅས་པ་འཛམ་བུ་གླིང་གི་ས་ངོ་བོ་ཐོག་ནས་རྩ་ཡལ་བཏང་ཡག་གི་སྲིད་བྱུས་གཏིང་ཟབ་པོ་ནག་པོ་ཞིག་འཛིན་བྱས། ཨ་ནི་ད་ལྟ་སྐད་ཆ་སྙན་པོ་བཤད། པེ་ཤ་དགོས་ངེས་ཚོ་ལ་པེ་ཤ་སྤྲད། ཨ་ནི་གོ་གནས་དགོས་ངེས་ཚོ་ལ་གོ་གནས་སྤྲད། ཨ་ནི་རང་གི་རྒྱལ་ཁབ་དང་མི་རིགས་གོང་ས་མཆོག་དང་བོད་གཞུང་ས་དགའ་ལྡན་ཕོ་བྲང་ལ་གི་དཔེ་དད་པ་གཡོ་ཟོལ་མེད་པ་ལྷག་བསམ་རྣམ་དག་ཉོ་མ་ཐུབ་པའི་མི་དེ་ག་དེ་ཟིན་རྡུང་བསད་མིང་འདྲ་མི་འདྲ་བཏགས་འདྲ་མི་འདྲ་བྱས་ཡོད་རེད། དེ་འདྲ་སོང་ན་ནི་ད་ག་འདྲ། གསུམ་བཅུའི་དུས་དྲན་ད་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ད་རྒན་པ་ཚོ་མཁྱེན་གྱི་ཡོད་རེད། ན་ངས་དེ་དྲ་ལམ་ན་བཏང་གི་ཡོད་ཟེར། ཡང་ལོ་ཆུང་ངུ་ཆུང་ངུ་ཟ་གི་ཟིག་གི་དོ་སྣང་ཅན་རེ་ཟུང་རེ་ཟུང་གཟིགས་ཀྱི་ཡོད་པས་ན། ང་ཚོ་བཙན་བྱོལ་ཡོང་ཡ་འདི་ཕྱག་སྦྲེལ་སྐུ་ངོ་གསུངས་པ་ནང་བཞིན་རེད། མི་ཚེ་ཅིག་སྐྱིད་པོ་བྱུང་ཡ་ཆེད་དུ་དེ་འདྲའི་གི་དོན་གཉེར་ཅིག་ང་ཚོ་བཙན་བྱོལ་ཡོང་ཡ་མ་རེད། རྒྱལ་ཁབ་ཀྱི་བདག་དབང་ཤོར། རྒྱལ་ཁབ་ཀྱི་ས་ཆ་ཁྱིམ་མཚེས་རྒྱལ་ཁབ་འཕྲོག་མི་རིགས་ངོ་བོ་དང་བཅས་པ་རྩ་མེད་བཏང་ཡ་འཆར་གཞི་ཡིན་པ་ཧ་གོ་ནས་དོན་གྱི་བདག་པོ་རྒྱལ་དབང་ཐམས་ཅད་མཁྱེན་པས་དེ་སྐབས་དེ་དགའ་ལྡན་ཕོ་བྲང་གི་མཛད་གཙོ་རྣམ་པ། ཨ་ནི་ང་རང་ཚོ་ད་ཅིག་མི་མང་ཁྲི་བརྒྱ་འདུག་བཙན་བྱོལ་ལ་ཡོང་དགོས་ཡ་རྒྱུ་མཚན་དེ་བོད་རྒྱལ་ཁབ་སྐྱོབ་ཡ། མི་རིགས་སྐྱོབ་ཡ། རང་དབང་སླར་གསོ་བྱེད་ཡ། བདེན་པའི་འཐབ་རྩོད་བྱེད་ཡ། ད་ང་རང་ཚོ་རྩ་བ་ནང་གི་རྩ་བ། དོན་རྐྱེན་ཡོང་དགོས་ཡ་གི་རྒྱུ་མཚན། སུད་སི་བཞུགས་ཀྱི་ཡོད་ན་རེད། རྒྱ་གར་ནང་བཞུགས་ཀྱི་ཡོད་ན་རེད། བལ་ཡུལ་ལ་བཞུགས་ཀྱི་ཡོད་ན་རེད། ཁྱེད་རང་ཨ་མི་རི་ཀ་བཞུགས་ཀྱི་ཡོད་ན་རེད། བོད་མི་ཡིན་པའི་ཤུགས། གཞིས་བཞུགས་བོད་མི་ཡོངས་ཀྱི་བདེ་སྡུག་ང་ཚོ་གི་མགྲིན་ཚབ་བྱས་ཀྱི་འཐབ་རྩོད་བྱས། དེ་ཡང་དེང་སང་ཡང་དམངས་གཙོ་ཡིན་དུས་ཙམ་པ་ལ་སྨྲ་བརྗོད་རང་དབང་ཡོད་རེད་པ། དེ་ལ་ཁག་དཀྲི་བྱས། ཧ་ལམ་གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པའི་མཚན་གནས་རྒྱུན་ལྡན་མིན་པ་ཡིན་ན། དེ་ལས་ལོགས་སུ་རྩ་དོན་རྩོད་ཐབས་ཡོད་མདོག་མདོག་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་དང་། སྐྱབས་མགོན་རིན་པོ་ཆེའི་བྱམས་སྐྱོང་མེད་པ་ཡིན་ན། ཕྱག་སྦྲེལ་གྱིས་གསུངས་པ་ནང་བཞིན་རེད། དཀའ་ལས་ཁག་པོ་རེད། ཆབ་སྲིད་ད་ཕ་རེ་ལ་རེད། ཨ་ལས་ཡར་མར་འགྲོ་དུས་གནམ་གྲུ་ཐང་ལ་ཕེབས་དང་། པ་སེ་ཅིག་བསྟན་དང་། ཁྱེད་རྒྱ་མི་ཡིན་པས་ལབ་གི་འདུག་ང་ཚོ་ལ། ང་ཚོ་བོད་པ་ཟེར་ནས་སུས་གོ་ཚུགས་ཀྱི་འདུག་བོད་ཟེར་ནས་སུས་ཧ་གོ་གི་འདུག་བོད་ཤོར་ནས་ལོ་60 70་འགྲོ་གི་ཡོད་རེད། འཛམ་གླིང་རྒྱལ་ཁབ་མང་ཆེ་གི་ཀློག་དེབ་ནང་བོད་ཀྱི་ཟེར་མཁན་ཚིག་ཁོ་རང་བེད་སྤྱོད་བཏང་གི་མེད་པ། བོད་ཀྱི་ཚབ་ལ་གོང་ས་རྒྱལ་བ་དོན་གྱི་བདག་པོའི་མཚན་ཏཱ་ལའི་བླ་མ་གི་མི་སེར་ཡིན། ཏཱ་ལའི་བླ་མ་གི་ལུང་པ་ཡིན་ལབ་ན། ཨ་ཡ་ཡ་ཡ་ཟེར་ནས། རྒྱལ་མཚམས་ཡིན་ན་རེད། ལས་དོན་ག་རེ་བྱས་ལས་ཁུངས་ག་པར་ཕྱིན་པ་ཡིན་ན་རྣམ་འགྱུར་དེ་འདྲ་ཁོ་རང་འགྱུར་བ་འགྲོ་གི་འདུག་འདི་ག་རེ་བྱས་ནས་ཟེར་ན། ཆོས་ཕྱོགས་ནས་ཡང་དེ་བཀའ་མོལ་འགྲེལ་སྟངས་ཤིག་ཡོད་རེད། བོད་ཁ་བ་གངས་ཅན་ས་ ས་ཆ་འདི་འཕགས་པ་ཕྱག་ན་པདྨོ་འཕགས་མཆོག་སྤྱན་རས་གཟིགས་ཀྱི་ཞིང་ཁམས་ཡིན་ཟེར་གྱི་ཡོད་རེད། དེའི་ནང་གི་བཅུད་ཀྱི་འགྲོ་བ་སེམས་ཅན་དེ་ག་དེ་ཁོང་གི་གདུལ་ཞིང་ཡིན་ཟེར་གྱི་ཡོད་རེད། སྤྱན་རས་གཟིགས་དང་བོད་མི་མང་གི་འབྲེལ་བ་དེ་ལས་དང་སྨོན་ལམ་དྲི་མ་མ་གོས་པ་བསྐལ་པ་མང་པོ་ཡན་ཆད་ནས་ང་རང་ཚོ་དེ་བོན་ཌི་འདུག་བ། དེ་བར་གྱི་འབྲེལ་བ་དེ་ཧ་ཅང་གི་གཏིང་ཟབ་པོ། ཇི་སྲིད་བསྐལ་པ་མ་སྟོངས་བར་དུ། ཇི་སྲིད་ང་རང་ཚོ་གང་ཁ་བ་གངས་ཅན་མི་དེ་ག་དེ་བླ་མེད་རྫོགས་བྱང་གོ་འཕང་མ་ཐོབ་སྤྱན་རས་གཟིགས་ཀྱི་རྗེས་སུ་འཛིན་ཡ། དེ་ལྟ་བུ་གི་འབྲེལ་བ་ཆེ། འཇིག་རྟེན་འདི་ག་ལ་རྒྱལ་ཁབ་འདྲ་མི་འདྲ་ཡོད། མི་རིགས་འདྲ་མི་འདྲ་ཡོད། ད་ཡང་བོད་མི་རིགས་འདི་ཐུན་མོང་མ་ཡིན་པའི་མི་རིགས་ཡིན་པ། དེའི་གི་འབྲེལ་བ་སྐྱབས་དང་མགོན་དེ་སྤྱན་རས་གཟིགས་རྣམ་སྤྲུལ་བྱུང་བ་དེ་སྐྱབས་མགོན་རིན་པོ་ཆེ་ཡིན་པ་དེ། དེ་ང་ཚོ་དེ་ཆོས་ཕྱོགས་ཀྱི་འབྲེལ་བ་བྱེད་སྟངས་ཅིག་རེད། རྒྱལ་ཁབ་ཀྱི་ལོ་རྒྱུས་དང་ཁྲིམས་ཀྱི་ཐོག་ནས་འབྲེལ་བ་བྱེད་སྟངས་ཡིན་ན། བོད་ཀྱི་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོ་ནས་བཟུང་སྟེ། གཞུང་ས་དགའ་ལྡན་ཕོ་བྲང་གི་གོང་ས་ལྔ་པ་ཆེན་པོ་ནས་བོད་ཀྱི་རྒྱལ་ཁབ་སོ་སོ་མངའ་ཁྲི་དང་སྲིད་དབང་བཞེས་པ་ནས་བཟུང་སྟེ་2011བར་དུ་རྒྱལ་ཁབ་ཀྱི་སྲིད་དབང་གི་ཁྲིམས་མཐུན་གྱི་རྒྱུན་དེ་གཉའ་ཁྲི་བཙན་པོ་ནས་བཟུང་སྟེ་གོང་ས་སྐུ་ཕྲེང་14པ་ཆེན་པོ་བར་དུ་སླེབས་པ་རེད། འདི་ཞེ་དྲག་རྩ་བ་ཆེན་པོ་རེད། འདི་གི་གནད་འགག་གཏོང་མཁན་པེ་ཅིང་གི་རྒྱ་ནག་གི་མཐོ་རིམ་འགོ་ཁྲིད་ཚོ་ཧ་གོ་གི་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་དང་ཨ་མི་རི་ཀ་གི་ཆབ་སྲིད་མང་ཆེ་ཧ་གོ་གི་ཡོད་རེད། Legitimate Government of Tibet སུ་རེད་ཟེར་ན་སྐྱབས་མགོན་རིན་པོ་ཆེ་དང་དེའི་ཉེ་འགྲམ་གྱི་དགའ་ལྡན་ཕོ་བྲང་དེའི་གི་བརྒྱུད་པ་ལི་ནེ་ཇི་ཟེར་གི་རེད་བ། འོ་འདི་རྩ་བ་ཆེན་པོ་རེད། དེ་འདྲ་སོང་ཙང་1992 93 དུ་བ་ལ་རྒྱ་ནག་གི་ཅང་ཙེ་མིན་གྱི་སྐབས་སུ་ཁྲིན་ཏུའུ་ལ་ཚོགས་འདུ་ཚོགས་རེད། བོད་ཀྱི་ལས་དོན་ཚོགས་འདུ་ཚོགས་རེད། བཙན་བྱོལ་གཞུང་དང་དེའི་འགོ་ཁྲིད་ཀྱི་སྟོབས་ཤུགས་སྐྱབས་མགོན་རིན་པོ་ཆེའི་མཛད་པ་འཛམ་བུ་གླིང་ཉི་མ་ཤར་བ་ནང་བཞིན་ཕྱོགས་གཅིག་ན་ག་ས་ག་ཏཱ་ལའི་བླ་མ་ཟེར་ན་སྐྱབས་མགོན་རིན་པོ་ཆེ་ཕེབས་ནས་ཕུ་ཊི་བོལ་རྩེ་ས་གི་རྩེད་ཐང་མི་ཁྲི་ཚོ་མང་པོ་ཤོང་ས་ཁེངས་འགྲོ་གི་ཡོད་རེད། ག་རེ་བྱས་རེད། སྐུ་མདུན་བཀའ་སློབ་གནང་གི་ཡོད། གཞན་གང་ཡོད་མ་རེད། དེ་ན་ཌན་སི་འཁྲབ་མཁན་ཡོད་མ་རེད། རྩེད་མོ་རྩེ་མཁན་ཡོད་མ་རེད། གློག་བརྙན་འཁྲབ་མཁན་ཡོད་མ་རེད། གཞས་བཏང་མཁན་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་བྱམས་སྙིང་རྗེ་གཞི་ལ་བཞག་པའི་ཤེས་རབ་ཀྱི་མི་མང་ལ་སྐྱིད་པོ་ཡོད་ན་སྐྱིད་པོ་ཡོང་སྟངས་ཀྱི་བཀའ་སློབ་གནང་ནས་འཛམ་བུ་གླིང་གི་ཆོས་ལུགས་འདྲ་མི་འདྲ་མི་དབང་དུ་བསྡུ་གི་ཡོད་ནི། ད་དེ་གཏོར་དགོས་ཀྱི་འདུག་ཏཱ་ལའི་བླ་མ་ཤུགས་རྐྱེན་གྱིས་གཏོར་དགོས་ཀྱི་འདུག་ཏཱ་ལའི་བླ་མ་ལ་ཞྭ་མོ་ནག་པོ་ཡོང་དགོས་ཀྱི་འདུག་ཏཱ་ལའི་བླ་མ་བོད་ཀྱི་རྩ་དོན་ཟིན་མཁན་ཅིག་ཡོད་མ་རེད་ལབ་དགོས་ཀྱི་འདུག་བོད་མི་རིགས་ཀྱི་གནད་དོན་ཟིན་མཁན་ཡོད་མ་རེད་ལབ་དགོས་ཀྱི་འདུག་མི་གཅིག་གི་གཅིག་ཅན་ཏཱ་ལའི་བླ་མ་ཁོ་རང་རེད། དེའི་གི་ཁོང་ཚོ་ཁ་བྲལ་ལངས་ཀྱང་བོད་ལ་དཀའ་ངལ་ཡོད་མ་རེད། ང་ཚོ་བཅིངས་འགྲོལ་བཏང་ཚར་ཡིན་ལབ་དགོས་ཀྱི་རེད། འུར་སྒྲིལ་ཟེར་ན་འུར་སྒྲིལ་དགོས་དེ་ང་ཚོ་ཤུགས་དགོས་རེད། ལབ་ནས་རྒྱ་ནག་དེ་དུས་ཐག་གཅོད་ཁོ་རང་བྱས་ཡོད། བོད་པ་ཚོ་ལ་གོང་ས་མཆོག་མེད་ན་ཞེ་ས་མ་སོང་མདོག་ཁ་མེད་པ་ད་རྒྱ་མི་གི་ཡང་ཅི་བཅག་ཚར་རེད། མའོ་ཙེ་ཏུང་སྐད་ཆ་ཞིག་ཡོད་ཟེར་གི་འདུག་བ། བོད་པ་ཚོ་སྐད་ཆ་གི་མ་རེད། ང་ཚོ་གཟབ་ས་དེ་ཁ་ཆེ་ལ་གཟབ་གཟབ་བྱེད་དགོས་རེད། བོད་པ་ཚོ་ཁོ་རང་ཁོ་རང་ནང་ཁུལ་ནས་རྐང་པ་འཐེན་རེས་བྱེད། ཁོ་རང་ཁོ་རང་ཏག་ཏག་བཟོ་དགོས་རེད་ཟེར། ཕྲག་དོག་དང་ཨ་ནི་ལུང་ཚན་གྱི་འཐེན་འཁྱེར་དང་དེ་འདྲ་ཁོ་རང་ཚོ་ཁོ་རང་ཏག་ཏག་བཟོ་དགོས་རེད། ནང་ཁུལ་ནས། ང་ཚོ་ཁོ་བོད་པ་ལ་ཞེ་དྲག་ཞེ་དྲག་སེམས་ཁྲལ་བྱེད་དགོས། སེམས་ཁྲལ་བྱེད་དགོས་ས་ཤིན་ཅང་འདྲ་བོ་དང་རྒྱ་ནག་ཁ་ཆེ་ཆུ་དེ་ཚོ་ལ་ཁོང་ཚོ་རྡོག་རྩ་གཅིག་སྒྲིལ་ཡོད་རེད། ཁོང་ཚོ་ང་ཚོ་གཟབ་གཟབ་མ་བྱས་ན་ང་ཚོ་མགོ་ཤོར་གི་རེད་ཟེར། རྒྱ་མི་གི་མའོ་ཙེ་ཏུང་གི་ཆབ་སྲིད་ཀྱི་ཁ་ཆེམས་ཁོ་རང་ཡོད་རེད། ང་ཚོ་ལ་མཐོང་ག་ཚོད་སྤྲད་འདུག་ང་ཚོ་གི་རྒྱལ་བ་དོན་གྱི་བདག་པོ་གི་གནད་འགག་ལོ་རྒྱུས་ཐོག་ནས་དེ་རེད། ད་ཁྲིམས་ཀྱི་ཐོག་ནས་དེ་རེད་ངས་རྣམ་པ་ཚོ་ཞུ་གི་ཡོད། དེ་འདྲ་སོང་ཙང་ད་འདི་ཡིན་ན་བོད་མི་སྒྲིག་འཛུགས་དེ་2011ནས་བཟུང་སྟེ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་དེ་ག་རེ་རེད་ཟེར་ན། གོང་ས་སྐྱབས་མགོན་ཆེན་པོ་མུ་མཐུད་འདུག་སེ་འགན་ཐུགས་འགན་བཞེས་པ་ཡིན་ན་ཡང་སྐུ་ཕྲེང་15དགོས་ཀྱི་ན་ཡང་དེ་བར་ལ་བར་སྟོང་དུ་ལོ་20དགོས་དགོས་བྱེད་ཀྱི་རེད་བ། ཡང་རྒྱལ་ཁབ་དང་མི་རིགས་ཀྱི་རང་དབང་འཐབ་རྩོད་སྲིད་ཀྱི་ལས་ཀ་དེ་ལ་འཐུས་ཤོར་འགྲོ་ས་རེད་དགོངས་བྱས། ད་ང་ཚོ་དམངས་གཙོ་གི་ལམ་ལུགས་ཐོག་ནས་མི་མང་རང་གི་ནས་བོད་ལ་བཤད་སྲོལ་ཡོད་པ་ནང་བཞིན་ཨ་མའི་བུ་ལ་འཇོན་ཐང་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་ཏེ། དེ་དམངས་གཙོ་རེད་ད། སུའི་སེམས་ཤུགས་ཡོད། སུའི་འཇོན་ཐང་ཡོད། སུའི་ལྷག་བསམ་ཡོད། སུའི་དུས་ཚོད་བཏང་ཐུབ་ཡོད། སུའི་སྤྱི་སེམས་ཡོད། བོད་མི་སྤྱི་ལ་བསམ་བཏང་ངེས། སྤྱིའི་ཐོག་ལ་བློ་བཏང་ངེས། སྒེར་གྱི་སྦ་ཀོ་བློ་བཏང་ཐུབ་ངེས། འོ་དེ་འདྲ་ཡོང་གི་ཡོད་རེད་བ། དེ་འདྲ་སོང་དུས་དམངས་གཙོ་དེ་གསོལ་རས་གནང་བ་རེད། དེ་འདྲ་སོང་ཙང་ང་རང་ཚོ་ངོས་ནས་བོད་པ་ཚོ་ད་ལྟ་རྒན་པ་ཚོ་རྣམ་པ་ང་ནི་ཚིག་གཅིག་ཤོད་ཡ་མེད། རྒན་པ་ཚོ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། བཙན་བྱོལ་ནང་ལ་སྐྱབས་མགོན་རིན་པོ་ཆེ་དང་སྐྱབས་མགོན་རིན་པོ་ཆེ་གི་མཉམ་དུ་དུས་མཉམ་དུ་ཕེབས་མི་གི་རྒན་པ་ཞིག་ཡོད་རེད་བ། རྒྱ་གར་གི་ད་ལྟ་གི་འཛུགས་སྐྲུན་བྱེད་བྱ་རྒྱུ་བོད་པའི་སྤྱི་ཚོགས་ཀྱི་སྒྲོམ་གཞི་དེ་མ་ལྟ་ད། དགོན་པ་དེ་ག་དེ་ཅིག་ལྟ་ད། སློབ་གྲྭ་དེ་ག་དེ་ཅིག་ལྟ་ད། གཞིས་སྒར་དེ་ག་དེ་ཅིག་ལྟ་ད། ཚོགས་སྡེ་དགོན་སྡེ་དྲག་པོ་སྒྲིག་འཛུགས་ཚུན་ཆད་ད་ཚང་མ་རྒན་པ་དང་དཀའ་ལས་རྒྱབ་ད། རྒན་པ་དེ་ག་དེ་ལ་དབྱིན་ཇི་ཤེས་མཁན་ཉུང་ཉུང་རེད། སུད་སི་སྐད་ཤེས་མཁན་ཡོད་མ། ཕ་རན་སི་སྐད་ཤེས་མཁན་ཡོད་མ་རེད། ག་རེ་ཤེས་མཁན་ཡོད་རེད། ཁོང་ཚོ་ལ་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་རེད། ཁོང་ཚོ་ལ་བོད་གཞུང་ལ་བཅངས་པའི་གི་ལྷག་བསམ་དེ་ཡོད་རེད། བོད་གཞུང་ཟེར་ན་རྩ་བ་ཆེན་པོ་ཟེར་ཡག་གི་བག་ཆགས་ཡག་པོ་ཞེ་པོ་ཅིག་ཡོད་རེད། རྒན་པ་དེ་ཚོའི་བཀའ་དྲིན་ལ་བརྟེན་ནས་སུད་སི་ན་བོད་པ་ཟེར་ན་སུད་སི་གི་ཡུལ་མི་དང་གཞུང་གི་ལྟ་སྟངས་དཔེ་ཡག་པོ་འདུག་བ། བོད་པ་གསར་པ་ཉེ་རབས་ལོ་འདས་པའི་ལོ་10་20་ནང་ཡོང་རྒྱུ་ཚོ་ཤོག་གུ་ལས་སླ་པོ་རག་ཡ་དེ། རྒན་པ་དེ་ཚོ་གི་བག་ཆགས་ཡག་པོ་ཞིག་བཟོ་གྲྭ་ནང་ལས་ཀ་བྱས་ན་ཟ་ཁང་ནང་ཕྱག་ལས་གནང་ན་སོ་སོའི་ཕྱག་ལས་གནང་ས་ཁོར་ཡུག་དང་སྡེ་ཚན་དང་མི་གང་ག་གི་ཆ་འཇོག་བྱེད་ས་ཡ་རབས་པོ་གཉོམ་ཆུང་པོ་ནས་ལས་ཀ་ཡག་པོ་བྱེད་ཀྱི་རེད། རྙོག་དྲ་ཡོད་མ་རེད་ཟེར་ནས། དེང་སང་ཧྥ་རན་སི་ནས་དཔེ་བོད་པ་ཟེར་ན་ཅིག་མཚན་སྙན་གྲགས་རྒྱས་འདུག་ག་རེ་ཟེར་ན། དམ་ཆོས་ཀྱི་བསླབ་བྱ་རྒྱལ་བ་རིན་པོ་ཆེའི་བླང་དོར་བཀའ་སློབ་ཉན་མཁན་ཅིག་ཉན་ལག་ལེན་ཅིག་བྱས་བྱས་བོད་པ་ཟེར་མཁན་མ་འདྲ་བ་ཞིག་ག་ས་ག་ཡིན། ང་རང་ཚོ་སྤྱི་ཚོགས་ཀྱི་བོད་པ་ཀ་བ་ཚོ་ནས་ཡག་པོ་ཅིག་མཐོང་གི་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོ་མི་རབས་གསར་པ་ལ་རྩིས་ག་རེ་སྤྲད་དགོས་ཀྱི་ན། རྒྱལ་བ་དོན་གྱི་བདག་པོ་ལ་ཁོ་ད་ལྟ་བར་དུ་མཛད་བྱ་བཞུགས་ཀྱི་བཀའ་དྲིན་རྗེས་དྲན་ཡིན་གཅིག་མིན་གཅིག་བྱེད་དགོས། ཆོས་ཧ་ལ་བཞག་ཆབ་སྲིད་ཀྱི་ཐོག་གཞི་རྟེན་སྒོ་ནས་བྱ་བ་བྱས་པ་ཡིན་ན། དྲིན་ཆེན་ལ་དྲིན་ལོག་བརྒྱབ་ན། རྩ་བ་ཉིད་ནས་ལས་ཀ་ཁྱེད་རང་སྒེར་གྱི་ལས་ཀ་བྱས་ན་རེད། སྤྱི་པའི་ལས་དོན་བྱས་ན་བྱ་བ་ལམ་འགྲོ་རྩ་བ་ནས་ཡོང་གི་མ་རེད། ག་ས་ལས་རྒྱུ་འབྲས་མི་འཐད་པའི་ལས་ཀ་ཅིག་ཡོད་རེད་བ། ལས་རྒྱུ་འབྲས་ཟེར་མཁན་དེ་རྒྱལ་ཁབ་ཀྱི་རྩ་ཁྲིམས་དང་རྒྱལ་ཁབ་རྒྱལ་ནང་གི་ཁྲིམས་འདྲ་བོ་མ་རེད། མགོ་བདེ་དྲན་ཁྲིར་མངོན་ལྐོག་རྒྱབ་རྟེན་བྱས་ནས་རྒྱལ་ཁ་ཐོབ་མཁན་རིགས་ཅིག་ཡོད་རེད། Human justice, conventional justice ཟེར་བ། འགྲོ་བ་མིའི་གི་ད་གཏན་འབེབས་བྱེད་བྱེད་ཀྱི་དྲང་བདེན་དང་ཁྲིམས་རེད་དེ་མགོ་སྐོར་བཏང་ས་ཡོད་རེད། ཡོད་ཀྱི་རེད། ད་ང་ཚོ་ནང་པ་ཡིན་ཟེར་མཁན་ཚེ་འདི་ཕྱི་ཁས་ལེན་མཁན། དེ་ཡང་ལས་རྒྱུ་འབྲས་ཁས་ལེན་མཁན་མི་ཡོད་ན། དེ་ལ་དཔེ་ལས་བྱེད་ས་འདྲ་འདྲ་དབང་ཡོད་བྱེད་ས་འདྲ་འདྲ་པེ་ཤག་གི་ཉོ་ཡ་ཡོད་མ་རེད། སོ་སོ་ལུས་ངག་ཡིད་གསུམ་གྱིས་ཉིན་ཞག་ཕྲུགས་དྲུག་ལ་སྤྱོད་པ་ག་འདྲ་བྱས་ན་དག་ཐེར་བྱེད་ཡ་རེད། སོ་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 ལ་བསླུ་བ་བཏང་རྒྱུ་ཡོད་མ་རེད། སོ་སོ་སོ་ལ་དྲིན་ཆུང་བ་བཟོ་རྒྱུ་ཡོད་མ་རེད། བདེ་གཤེགས་ཀུན་གྱི་ལེགས་ཚོགས་ཀྱི་རྩ་བ། རྒྱལ་དབང་ཐམས་ཅད་མཁྱེན་པས་བོད་མི་རིགས་དང་རྒྱལ་ཁབ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཧི་མ་ལ་ཡ་རི་རྒྱུད་དེང་སང་ནང་པ་རྒྱལ་ཁབ་ཀྱི་Universal Compassionate Day ཟེར་ནས་རྒྱ་གར་རྒྱལ་ཡོངས་ཀྱི་གཞུང་འབྲེལ་གྱི་ཚོགས་འདུ་བསྐོངས་རྗེས་ལྷོ་ཤར་ཨེ་ཤ་ཡ་གི་རྒྱལ་ཁབ་14་15་ཚོགས་འདུ་ཚོགས་རྗེས་གྲོས་ཆོད་ཁོ་རང་བཞག་ཡོད། ཏཱ་ལའི་བླ་མ་མེད་ན་སངས་རྒྱས་བསྟན་པ་ཁོ་རང་འཛམ་བུ་གླིང་ན་རྩ་ཡར་ལ་བརླག་ཡ་ཉེན་ཁ་འདུག་དེང་སང་ནང་པ་དེ་ཚོ་ཆེ་མཐོང་ལ་ཡ་སྒོམ་ཉམས་ལེན་བྱེད་ཡ་ནང་པ་ཚོ་ལ་དེང་སང་ལྟ་སྟངས་དང་དགའ་བོ་བྱེད་ཡ་དེ་ཏཱ་ལའི་བླ་མ་བཀའ་དྲིན་རེད་ཟེར་ནས། བོད་བརྒྱུད་ནང་བསྟན་གྱི་ཉམས་ལེན་བྱེད་མཁན་གྱི་ཧི་མ་ལ་ཡ་རི་རྒྱུད་དུ་བོད་པ་གཅིག་པུ་མ་རེད་ད། སོ་སོ་ཐར་བའི་གི་ཐེ་ར་ཝཱ་ད། ཐའི་ལེན་ཌི། ཤྲི་ལང་ཀ། ལའོ་སི། རེད་བ། ཐེག་དམན་གྱི་ཆོས་ཉམས་ལེན་བྱེད་མཁན་རྒྱལ་ཁབ་གང་ག་དེ་ལ་མགྲིན་དབྱངས་གཅིག་གི་སྒོ་ནས་རྒྱལ་བའི་གི་ཡོན་ཏན་བརྗོད་པ་ལ་ངལ་བ་མི་མཛད་སྐབས་གསུམ་པ་ནས་བ། འདུག་བ། དེ་ཕྱིན་རྦད་དེ་གྲོས་ཆོད་བཞག་ཡོད། དེ་འདྲ་སོང་ཙང་ང་ཚོ་བོད་པ་ཚོ་ནང་ནས་ལས་ངན་པ་ཟེར་ན་མི་འདུག་ཡིན་ན་ཡང་། ཏང་གི་ཁྲིན་ཏུའུ་ནས་ཚོགས་བཞག་པའི་གི་ཚོགས་འདུ་གི་དགོངས་དོན་དང་མཐུན་པའི་ལས་ཀ་བྱེད་མཁན། ང་རང་ཚོ་གི་སྒྲིག་འཛུགས་ཀྱི་རྩ་ཆེ་ཤོས་ཟེར་རྒྱལ་བ་དོན་གྱི་བདག་པོ་ལ་མཚན་ཤས་ག་འདྲ་བཟོ་དགོས་ཀྱི་འདུག་ཞྭ་མོ་ནག་པོ་ག་འདྲ་ཡོད་དགོས་ཀྱི་འདུག་དེ་འདྲའི་གི་སེམས་ཤུགས་ཡོད་མདོག་མདོག་ཆབ་སྲིད་ཀྱི་ལྟ་གྲུབ་བྱེ་བྲག་པ་ཟེར་ལ་གཞི་བཞག་ནས་སྐད་ཆ་ཟུར་ཟ་བྱེད་མཁན་དེ་འདྲ་ལ་ཨ་ནི་སུད་སི་མི་མང་སྒྲིག་འཛུགས་ཀྱི་ཨ་ནི་ས་གནས་འཐུས་ཚོགས་ཀྱི་ཚོགས་འདུ་ཚོགས། དེའི་རིགས་སྤྲད་དེ་ས་གནས་ཀྱི་སྒྲོམ་གཞི་དང་སྤྱི་པའི་ལས་དོན་དང་དེ་འདྲ་ལ་རྩ་བ་ནས་མཉམ་ཞུགས་བྱེད་ལ་དགག་པ་བྱེད་མཁན་ཟེར་གྲོས་ཆོད་བཞག་ཡིན་ཟེར་ཏེ་དངོས་གནས་དྲང་གནས་དགའ་འོས་པ་ཞིག་དང་བསྔགས་བརྗོད་ཡོད་ཟེར་ཏེ་ཞུ་ཡ་ཡིན། ཨ་ནི་གཞས་བཏང་གི་ཡིན་ཟེར་མཁན་ཅིག་བྱུང་སོང་ཨ། དེ་དུས་ང་ཚོ་གྲོས་ཚོགས་ཚོགས་ད་རེད། ཞབས་འདྲེན་རེད། དངོས་གནས་དྲང་གནས་ཞབས་འདྲེན་ངོ་ཚ་ཡ་མི་བཞུགས། དང་དུ་དཔེ་སྐད་ཆ་ཚོ་ལ་མ་ཚོ་དྲ་ལམ་ན་ཐ་མ་ཁ་ཤས་བཤད་སོང་། མི་ལ་ངོ་ཚ་ཡ་དགོས་རེད། ང་ཚོ་ལ་སྤུས་མི་འདུག་བ་པགས་པ་ལ། དོན་གྱི་བདག་པོ་དེ་སླེབས་ཡོད་ན་མེད་ན་སྐད་ཆ་དེ་གོ་འགྲོ་གི་རེད། ངས་བཤད་གི་ཡོད། ང་ཚོ་བོད་ནང་བསྡད་མཁན་དང་བཙན་བྱོལ་ནང་བསྡད་མཁན་བོད་པ་གང་ག་ལ་མིག་གཉིས་ཡོད་རེད་ད། ཕར་ཕྱོགས་ལ་ལྟ་གི་རེད། ཚུར་ཕྱོགས་ལ་ལྟ་གི་རེད། ཨམ་ཅོག་གཉིས་ཡོད་རེད་ད། ཕར་ཕྱོགས་སྐད་ཆ་ག་རེ་བཤད་གི་འདུག་ཚུར་ཕྱོགས་སྐད་ཆ་ག་རེ་བཤད་གི་འདུག་ལས་ཀ་ག་རེ་བྱེད་གི་འདུག་ཁ་ནས་ག་རེ་བཤད་གི་འདུག་ལག་ལེན་ག་རེ་བསྟར་གི་འདུག་ཆ་ཚང་ང་ཚོ་མཐོང་བསྡད་ཡོད་རེད། ལྷག་པར་དུ་དེང་སང་འདི་རེད། ཁ་པར་དེ་ལས་ཚར་ར། དྲ་ལམ་ན་མཐུད་ཤ་ར། ཉིན་མཚན་དུས་གསུམ་གང་ག་དེ་སྦྱར་བསྡད་ཡོད་ར། ཁ་ནས་བོད་སྤྱི་བའི་སྐད་ཆ་ག་རེ་བཤད་གི་འདུག་ལག་ལེན་ཐོག་གཞན་འགོག་ལས་ཀ་ག་རེ་བྱེད་གི་འདུག་སོ་སོ་ཕ་ཡུལ་གཅིག་པ་ལེན་ན་མ་གཏོགས་མི་ཐོབ་མཁན་རིགས་ཤིག་ཡོད། སོ་སོ་ལུང་ཚན་གཅིག་པ་གི་སྒང་ལ་ལེན་ནི་བོད་མི་སྒྲིག་འཛུགས་ཤི་བོ་རེད་ལབ། སོ་སོ་སྒང་གི་དེ་ཤོར་སོང་ན། བོད་མི་སྒྲིག་འཛུགས་ཀྱི་ཚོགས་འདུ་བྱེད་སྒོ་གནམ་ས་ག་ན། མིག་གི་མ་མཐོང་ཡོང་གི་མི་འདི་འདྲ་འདུག་ཨ། དེ་གི་ལྷག་བསམ་དེ་ང་ཚོ་ཡང་ཅིག་ཧ་གོ་གི་འདུག་ཨ། ལྷག་བསམ་དེ་ལྗིད་ཁོག་ག་ཚོད་ཡོད་མིན། དྲང་པོ་ག་ཚོད་ཡིན་མིན། ང་ཚོ་གང་ག་མི་གཉིས་བལྟས་དོར་ད་ལོ་དང་ལོ། ད་ང་ཧྥ་རན་སི་ལ་ལོ་26་འགྲོ་གི་འདུག་སུ་གི་སྐད་ཆ་ག་རེ་བཤད་གི། ལས་ཀ་ག་རེ་བྱེད་གི་འདུག་ཟླ་འདི་ག་རེ་བྱས་སོང་། ད་ལོ་ག་རེ་བྱེད་གི་འདུག་ཆབ་སྲིད་ལྟ་བ་ག་རེ་བཟུང་སོང་། དེང་སང་ཡང་སྐད་ཆ་ག་རེ་བཤད་གི་འདུག་མི་གི་དེ་ལེམ་ཐོ་རེད། ད་ང་ཚོ་ཚང་མ་མཐོང་གི་ཡོད་རེད་ད། བྱས་ཙང་ཙམ་པ་ལ་ང་ཚོ་གཅིག་གིས་གཅིག་མགོ་སྐོར་བཏང་ཡ་དང་གཅིག་གིས་གཅིག་བསླུ་བྲིད་བྱེད་ཐུབ་ཡ་དེ་འདྲ་མ་རེད། ཁ་ཤས་བརླག་འགྲོ་གི། ལས་ཀ་ཞིག་ལོ་གཅིག་གཉིས་ཤིག་ནས་བརླག་འགྲོ་གི། དཔེ་འཇའ་ཡལ་བ་ནང་བཞིན་ཡང་ཧོབ་ཏེ་ཁ་ཡོང་གི་དེ་འདྲ་ཡོད་རེད། དེ་འདྲ་མ། You need some consistency. ལས་ཀ་ག་རེ་བྱེད་ན་རྒྱུན་འཁྱོངས་དགོས་རེད་ད། ཉི་མ་གཅིག་ནང་བཞིན་འགྲོ་དགོས། ལོ་ནས་ལོ་འགྲོ་དགོས་མ་རེད། སྡེ་དགེ་དང་མི་རིགས་ཀྱི་རང་དབང་འཐབ་རྩོད་བྱེད་ཀྱི་ཡོད་རེད་མ་གཏོགས། སོ་སོ་གི་འདོད་པ་ཡོད་ན་ཕྱི། སོ་སོའི་སྣང་བ་བཏགས་བཏང་ན་ཡོང་། སྲིད་འཛིན་དང་སྲིད་སྐྱོང་དང་སྡེ་དགེ་གི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་མཆོག་ནས་སྐྱོན་བརྗོད་ར་བྱེད། ཡང་བརླག་འགྲོ་ཡང་། དོ་སུ་སྤྲད་དེ། བོད་ཀྱི་ཡུལ་མི་རྩ་ཁྲིམས་ནང་གསལ་གྱི་ཡུལ་མི་ཚད་ལྡན་གྱི་ལས་འགན་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་། བོད་ཀྱི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་གཟིགས་པ་དེ་བོད་ཁ་བ་ཅན་མུན་པའི་ཡུལ་ལ་ཉི་མ་ལྟ་བུ་དེ་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ། རིས་སུ་མ་ཆད་ཆོས་བརྒྱུད་ཁག་གི་བླ་ཆེན་དགེ་བཤེས་ལྷ་རམས་པ། སྒྲུབ་པ་ཉམས་ལེན་བྱེད་མཁན་སྐྱེས་བུ་དམ་པ་དེ་ག་དེ་བོད་མི་རིགས་ཀྱི་སྟོབས་ཤུགས་ཡིན་པ་དང་བོད་མི་རིགས་ཀྱི་ལམ་སྟོན་ཡིན་པ་དང་སྒྲོན་མེ་ཡིན་པ་དེ་ང་ཚོ་རྟོགས་དགོས་རེད། ནང་པའི་ཆོས་དེ་མ་གཏོགས་ང་ཚོ་ལ་ཡིད་བཞིན་ནོར་བུ་ཟེར་སྐད་ཁུ་ཞིག་མེད་པ་དེ་རྟོགས་དགོས་རེད། དེ་འདྲ་སོང་ཙང་མ་འོངས་པ་རྒྱལ་བ་རིན་པོ་ཆེ་མེད་ན་རྒྱལ་བ་རིན་པོ་ཆེ་མཚན་གནས་ལས་འདས་པའི་འཐབ་རྩོད་རྩོད་མཁན་ཟེར་མཁན་དེ་ན་མདུན་ལམ་མི་ཞིག་འཐབ་རྩོད་བྱེད་མཁན་ལ་ངོས་འཛིན་བྱེད་ཀྱི་ཡོད། གནད་འགག་མ་རྟོགས་མཁན་གྱི་འཆལ་གཏམ་བཤད་མཁན། ཨ་མདོ་སྐད་ཡིན་ན་མདོ་མི་ཤེས། མི་མདོ་མི་ཤེས་ཟེར་དོ། དགའ་ཚིག་མི་ཞུ། འགྲོ་སྟངས་མི་ཤེས་མཁན་གྱི་སེམས་ཤུགས་ཡོད་མདོག་མདོག་བྱེད་མཁན་འཁྲབ་སྟོན་བྱེད་མཁན་ལ་ངོས་འཛིན་བྱེད་ཀྱི་ཡོད། སྣང་བ་འགྲོ་ན་རེད་མ་འགྲོ་ན་གི་དེ་བཤད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་དང་བོད་མི་སྒྲིག་འཛུགས་ལ་ཟུར་ལ་བཞག་ནས་རྩ་དོན་རྩོད་ཡ་སྐད་ཁུ་ཞིག་ཡོད་མ་རེད། དེ་ཡིན་གཅིག་མིན་གཅིག་ཤེས་དགོས། དེ་ནས་བོད་མི་རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་ཡིན་ན་དེའི་འོག་ལ་ཕྱག་ལས་གནང་མཁན་མི་རབས་རྒན་པ་མང་པོ་བྱུང་རེད། རྒྱ་གར་སྒོར་མོ་བཞི་ལྔ་ཟླ་བ་གཅིག་ལ་རྒྱ་གར་སྒོར་མོ་བཞི་ལྔ་ཟ་ནས་གསོལ་ཕོགས་ཡོད་རེད་བ། དེ་འདྲ་བྱས་ནས་དཀའ་ལས་རྒྱག་ནས་དེ་འདྲ་བྱུང་བ་རེད། ད་མི་རབས་རྒན་པ་ཚོ་ན། ཡིན་ན་རྒྱལ་བ་རིན་པོ་ཆེ་དང་བོད་རྒྱལ་ཁབ་དང་མི་རིགས་སྐྱབས་མགོན་རིན་པོ་ཆེ་བཀའ་བོད་གཞུང་གི་ག་རེ་ཟེར་ནས་རྒྱ་གར་ལ་ཚ་བ་ག་ཚོད་ཡོད། ལམ་སྲོལ་ནས་འགོ་བཙུགས་ནས་དེང་སང་གི་སྦེ་ལ་ཀུ་པེ་ཟེར་ནས་ཞི་བའི་ས་ཆ་སྐྱིད་པོ་ཡོད་པ་དེ་ཚོ་གང་ག་ཤིང་ནགས་བཅད་ག་འགྲོ་མཁན་གང་ག་མི་རབས་རྒན་པ་ཚོ་ཡིན་པ། གླང་ཆེན་དང་སེང་གེ་དང་སྟག་དང་དེ་འདྲ་ལ་དཀའ་ངལ་ཡོད་གི་ཡོད་གི་དཀའ་ལས་རྒྱག་མྱོང་ར། དེ་ག་རེ་བྱས་ནས་ཡོད་རེད། བོད་པ་ཚོ་གི་དད་པའི་སྟོབས་ཤུགས། རྡོག་རྩ་གཅིག་སྒྲིལ་གྱི་སྟོབས་ཤུགས། རྒྱལ་བ་རིན་པོ་ཆེ་དང་བོད་གཞུང་སྙིང་ལ་བཅངས་ནས་དེ་ཚོ་དཀའ་ལས་རྒྱབ་ཅིག་འགྲོ་ར། དེང་སང་ད་ང་ཚོ་ལ་ད་ལྟ་གི་མི་རབས་དབྱིན་ཇི་སྐད་ཤེས་མཁན། ཧིན་དི་ཤེས་མཁན། ཧྥ་རན་ཆི་སྐད་ཤེས་མཁན། ང་ཚོ་ག་རེ་བྱས་ཡོད། ག་རེ་འཇོན་ཡོད། ང་རང་ཚོ་དྲི་བ་བཏང་ཡོད་དུས་ཚོད་སླེབས་པ་རེད་ད། རྒྱལ་སྤྱིའི་སྒྲིག་ཁྲིམས་འགོ་ཚུགས་པའི་ཐོག་ནས། རྒྱལ་སྤྱི་གི་འབྲེལ་ལམ་གྱི་ཆབ་སྲིད་ཀྱི་སྒྲོམ་གཞི་འགོ་ཚུགས་པའི་ཐོག་ནས། བོད་རྒྱལ་ཁབ་དང་མི་རིགས་ལ་ཁེ་བཟང་། ཐོབ་ཐང་རང་དབང་རྩོད་ཡག་གི་ཕན་ཐོགས་པའི་ལས་ཀ་ག་རེ་བྱས་ཡོད། ག་རེ་བྱེད་ཀྱི་ཡོད། ག་རེ་བྱེད་རྩིས་ཡོད། དེ་ང་རང་སོ་སོ་གཅིག་པུ་མིན་པ་ཞིག་མི་མཉམ་པ་བོད་མི་གང་ག་ཆོལ་གསུམ་བོད་པ་གང་ག་དབྱེར་མེད་ཅིག་མཉམ་དུ་ཁྲིད་ཐུབ་མཁན་སུ་འདུག་རེད་བ། དེ་ད་ལྟ་དྲི་བ་ཆེན་པོ་རེད། ད་ང་ཚོ་ཚང་མ་ལ་ད་དེ་འདི་རྒན་པ་ཚོ་ལ་ཞུ་གི་མེད་རེད་བ། དེ་འདྲ་སོང་ཙང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཆེ་མཐོང་། སྐྱབས་མགོན་རིན་པོ་ཆེ་གི་ཆེ་མཐོང་། བོད་ཆོལ་ཁ་གསུམ་གཞིས་བྱེས་བོད་མི་གཉིས་ཀྱི་གོང་བུ་གཅིག་གྱུར་གྱི་སྟོབས་ཤུགས་དེ་རྒྱ་མི་གིས་དཀྲུག་ཡ་ཐབས་ཤེས་མང་པོ་འཐེན་ཚར། ད་ལྟ་བར་དུ་གཏོར་ཐུབ་མ་སོང་ཨ། ཆ་བཞག་ན་བོད་རང་སྐྱོང་ལྗོངས་ཟེར་མཁན་ཅིག་ཡོད་རེད། མཚོ་སྔོན་ཞིང་ཆེན་ཟེར་མཁན་དེ་ན་བོད་པ་མང་ཆེ་ད་བོད་ཀྱི་ས་ཆ་རེད་བ། དཀར་མཛེས་བོད་ཀན་སུའུ་ཟེར་མཁན་དེ་ན་ང་ཚོ་བླ་བྲང་དང་ཨ་མདོ་ས་ཆ་ཁ་ཤས་དེ་བླུགས་ཡོད་རེད། ཨ་ནི་ང་ཚོ་མདོ་སྨད་དང་ཡང་ཁམས་ཀྱི་ས་ཆ་མང་པོ་སི་ཁྲོན་ཞིང་ལྗོངས་ལ་བླུགས་ཡོད་རེད། ཡུན་ནན་ཞིང་ལྗོངས་ལ་བོད་པ་བླུགས་ཡོད་རེད། ཡིན་ན་ཡང་སི་ཁྲོན། ཡུན་ནན། ཀན་སུའུ་རྒྱ་མིས་ཐ་སྙད་ག་རེ་བེད་སྤྱོད་བཏང་ན་མ་བཏང་ན། སྟོད་གངས་རིན་པོ་ཆེ་ནས་བཟུང་མདོ་དབུས་ཁམས་གསུམ་གྱི་བོད་པ་ཚང་མ་ལ་ང་ཚོ་བོད་མི་ཡིན་ད་རིགས་ཞེན། འདུ་ཤེས། གཅིག་གྱུར་གྱི་བག་ཆགས་དང་བསམ་བློ། ལྟ་བ་དང་ལས་ཀ་འདས་པའི་ལོ་50་60་བྱས་པ་རེད། མཁས་པ་དེ་ཚོ་འགོ་ཁྲིད་ནས་ད་ལྟ་བར་དུ་ཆོས་གོས་ཀྱི་རྗེས་དང་། ལྷག་བསམ་ཅན་གྱི་དུས་ཚོད་དང་མི་ཚེ་བློས་བཏང་བྱས་བཙོན་ཁང་ནང་སོང་ནས་ད་ལྟ་བར་དུ་དཀའ་ལས་བརྒྱབ་བོད་ཀྱི་ལ་རྒྱ་སྲུང་སྐྱོབ་བྱས་ཡོད་རེད། ཁ་སང་གི་ད་ དིང་རི་གི་ས་ཡོམ་ཞིག་གོ་མ་རེད་ད། 2005་ལ་སྐྱེ་རྒུ་མདོ་ལ་ས་ཡོམ་རྒྱག་དུས་རོགས་པ་བྱས་ནས་མང་ཆེ་མདོ་སྨད་ཉིད་རེད་དོ། དུས་དུ་མདོ་སྟོད་ན་ས་ཆ་རོགས་པ་ཅིག་ཉུང་ཉུང་རེད་ཟེར་གི་འདུག་ད། མདོ་སྨད་དུ་བ་ནི་བོད་ནས་ཡོང་གི་འདུག་ཁྲག་ཁྲག་པ་ཉིན་མཚན་མེད་ན་ཡང་སྐྱེ་རྒུ་མདོ་མི་གི་སྲོག་སྐྱོབ་ག་འགྲོ་ནི་རོགས་པ་ཅིག་ངས་ཆོལ་ཁ་བཞག་ན་ཡོང་གི་འདུག་ཆོལ་ཁ་ལ་རྒྱ་ཡོད་ན་འོ་དུས་དུ་མི་རིགས་ཀྱི་ལ་རྒྱ་ཡོད་ན་དུས་དུ་གཏོང་དགོས་རེད། 2008་གི་ལོ་ལ་ས་ཡོམ་བྱུང་ས་རྒྱལ་རོང་གི་ས་ཆ་ལ། རྒྱལ་སྤྱིའི་གསར་ལམ་ན་དཀར་ན་སི་ཁྲོན་ཞིང་སི་ཁྲོན་ཝུན་ཁྲོན་ལ་ས་ཡོམ་བྱུང་ས་ཁྱབ་བསྒྲགས་འགྲོ་གི་རེད། སི་ཁྲོན་ཝུན་ཁྲོན་ཟེར་ན་རྒྱལ་རོང་ས་ཆ་རེད་བ། དུས་དེ་ས་ཡོམ་བྱུང་དུས་རོགས་པ་བྱས་ནི་ཡང་མང་ཆེ་བོད་པ་མང་པོ་ཞེ་པོ་བྱུང་སོང་བ། ད་ནི་མདོ་དབུས་ལ་ས་ཡོམ་བྱུང་སོང་བ། ཡང་བོད་པ་ཕན་ཚུན་རོགས་པ་ག་ཚོད་བྱས་སོང་། རྒྱ་མི་མགོ་ཁྲི་ཁྲི་འབུམ་འབུམ་འབུམ་བརྒྱ་ཉིས་བརྒྱ་བཏང་གི་འདི་ནས་བྱུང་ཡོད་རེད། ད་ལོ་དིང་རི་དེ་འདི་ས་ཆ་དཔེ་ཐག་རིང་པོ་རེད་བ། ཇོ་མོ་ལ་རི་ཐག་ཉེ་བོ་རེད་བ། ང་ནི་དཔེ་མི་སྲིད་ཁ་པར་ནང་ནས་དྲ་ལམ་ནང་ལྟ་རེད་བ། འདི་ནས་ནི་ཁོང་ཚོ་གི་བཀའ་མོལ་གསུང་སྟངས་རོགས་པ་བྱེད་སྟངས་ཉི་མ་ཁ་ཤས་ལྟ་ཡིན། དཔེ་རེ་ཡར་དབུགས་རེ་གཙང་ཡོང་འདུག་ཁོང་ཚོ་གི་ལྷག་བསམ་དེ་དང་ང་ནི་ངུ་ནི་ངུ་ཐུབ་གི་མི་འདུག་ཧ་ལས་པ་རེད་ཤག་དངོས་གནས་དྲང་གནས། རོགས་པ་བྱེད་མཁན་རྒྱལ་བ་སྟོང་གི་བདག་པོ་ཉི་མ་ད་ག་རང་ལ་བཀའ་སློབ་གནང་སོང་། ཉི་མ་གཅིག་ཡིན་ན་དེ་གི་རྗེས་ལ་བཀྲ་ཤིས་ལྷུན་པོ་བཀའ་སློབ་གནང་སོང་། འདི་ཡི་ཆབ་སྲིད་དང་འབྲེལ་བ་ཡོད་མ་རེད་ད། ག་ས་ག་ལ་ཆབ་སྲིད་བྲིས་མ་ཡོང་བ་ཟེར་དོན་ཤུགས་བཀའ་སློབ་ཉན་ཤེས་མཁན་ཞིག་ན་དེ་གོ་བ་དེ་ལེན་དགོས་རེད་བ། ད་འདི་དེ་རང་བྱུང་གི་ས་ཡོམ་དེ་རང་བྱུང་གི་གོད་ཆག་ཆེན་པོ་ཅིག་རེད། ཆོས་ཕྱོགས་བཤད་ན་སྐྱེ་བ་སྔ་མའི་ལས་ངན་པ་ཞིག་ང་ཚོ་ད་འདི་འདྲའི་རྐྱེན་ཡིན་ཅེས་ཟེར་དགོས་རེད། གོད་ཆག་འདི་འདྲ་བྱུང་བ་རེད། ཡིན་ན་ཡང་རྐྱེན་ངན་གྲོགས་ལ་བསྒྱུར་ཡ། རྐྱེན་ངན་དུ་གོ་སྐབས་ལ་བསྒྱུར་ཡ་ང་ཚོ་བོད་པ་ཚོ་རིག་པ་སྒྲིམ་ཤོག་ཨ་ཟེར་སྐུ་མདུན་བཀའ་སློབ་དེ་ཕེབས་ཡོད་རེད། ཕེབས་ནས་ཆོལ་ཁ་གསུམ་ལྷག་པར་དུ་ལོ་ཆུང་ཆུང་ཁམས་པ་སྐད་རྒྱག་མཁན་ཁམས་ཀྱི་ལུང་པ་འདྲ་མི་འདྲ་གི་སྐད་ཆ་བཤད་དུས་ཙམ་ཧ་གོ་འདུག་ལུང་པ་གང་ཡིན་སྐད་ཆ་སྐད་ལས་བཀོད་ན་ཧ་གོ་གི་རེད་ཟེར་འདུག་ཨ་མདོ་སྐད་བཤད་མཁན་ག་ཚོད་ཡོང་གི་འདུག་དབུས་གཙང་དང་ཨ་ལ་ལ་ཨ་རྐྱང་རྐྱང་རེད་བ། ལྷོ་ཁ་གངས་རིན་པོ་ཆེ་དེ་ཡིན་གཞིས་ཀ་རྩེ་ཡིན་ག་ས་ག་ཡོང་གི་འདུག་རྩམ་པ་གུར་ཟ་ཡ་འཐུང་ཡ་ཉལ་ཆས་ཕྲུ་གུ་གོན་ཡ་ལྷམ་གོག་བེ་བེ་ལོ་ལོ་ཁྲ་གོ་ན་ཉིན་མཚན་མེད་ནས་པ་ཉི་མ་མང་གི་ཐར་གི་མ་འདུག་དེ་ཡར། དེ་བོད་མི་རིགས་ཀྱི་སྟོབས་ཤུགས་རེད་ད། བོད་མི་རིགས་ཀྱི་གོང་བུ་གཅིག་གྱུར་གྱི། འོ་མི་ལ་མགོ་ལ་སྡུག་ཅག་ཡོང་ན། བོད་མི་རིགས་ཡོད་ད། རྒྱ་མིས་ཁྱེད་རང་ཚོ་ང་ཚོ་སི་ཁྲོན་ལབ་ན་རེད། ཀན་སུའུ་ལབ་ན་རེད། ཆིང་ཧའེ་ལབ་ན་ཝིན་ལབ་ན་ག་རེ་ན་ལབ་རེད། ང་ཚོ་ཡི་སྡོམ་བརྒྱབ་ན་ང་ཚོ་བོད་མི་རིགས་ཡིན་ད། ང་ཚོ་སྤུན་ཀྱག་ཡིན་ད། མི་མང་ཚོ་གི་རྣམ་འགྱུར་བསྟན་ཚར། འདི་འདྲ་སོང་ཙང་། དེའི་གི་སེམས་ཤུགས་གི་དབྱིན་ཇི་སྐད་མ་ལ་ཕོ་ཊེན་སི་ནུས་པ་དེ་ང་ཚོ་བཙན་བྱོལ་ལ་ཡོད་རེད། མི་རབས་རྒན་པ་ཚོ་ཕྱག་ལས་གནང་ཚར་རེད། ད་ང་ཚོ་དེང་སང་ལོ་ཆུང་ཆུང་དེ་ཚོའི་ནང་ནས་ཆབ་སྲིད་ལ་ཁག་སྤྲད་བྱས། སྤྱི་དང་བྱེ་བྲག་ནས་བྱེ་བྲག་གདམ་གི་འདུག་སྒྲིག་འཛུགས་དང་གང་ཟག་ནས་གང་ཟག་གདམ་གི་འདུག་བོད་མིའི་དབུས་སྒྲིག་འཛུགས་དང་འདི་ཆ་འགྲིག་སོང་ན་སོང་། ངས་བོད་མིའི་སྒྲིག་འཛུགས་ཀྱི་ཌེ་ཕི་ནེ་ཤན་གོ་དོན་འདི་ག་རེ་བྱེད་དགོས་ན། བོད་མིའི་སྒྲིག་འཛུགས་ཟེར་དེ་དཔེ་ཆེན་པོ་རེད་ད། སི་ཊེཊ་ཟེར་དེ་རེད་བ། བོད་མིའི་སྒྲིག་འཛུགས་ནི་སུ་སུ་ཟེར་ན་རྒྱལ་བ་རིན་པོ་ཆེ། ཡི་གེ་སྒང་ན་རྒྱལ་བ་རིན་པོ་ཆེ། ཨིན་སི་ཊི་ཊུ་ཤན་དེ་སྒང་ག་ལ་ཡོད་རེད་ད། དེའི་འོག་ལ་ཨ་ནི་དམངས་གཙོ་ཀ་བ་གསུམ་བཞག་དགོས། བོད་མིའི་སྒྲིག་འཛུགས་ཟེར་ཡ་ཞིག་འདུག་བཀའ་ཤག་ཁྲིམས་ཞིབ་ཁང་། གྲོས་ཚོགས། དེ་ནི་བོད་མི་མང་། བོད་མི་མང་མེད་ན་བོད་གཞུང་ཡོད་མ་རེད་བ། གཞུང་ལ་མི་མང་དགོས་རེད། གཞུང་མི་མང་ལ་གཞུང་དགོས་ཀྱི་ཡོད་རེད། བྱས་ཙང་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་དེ་ན་ཆ་ཚང་ཡོད་རེད་ད། རྒྱལ་བ་རིན་པོ་ཆེ། དམངས་གཙོ་ཀ་བ་གསུམ་པོ་མི་མང་གི་སྒྲོམ་གཞི། འདི་གང་ག་ལ་བོད་མིའི་སྒྲིག་འཛུགས་གོ་གི་ཡོད་རེད། འོ་འདི་ལ་ཁ་གཏད་བཅག་མཁན། འདི་ལ་གནོད་བཅག་མཁན་ཡིན་ན། ད་བཙན་བྱོལ་ང་ཚོ་ལངས་ཕྱོགས་ཟིན་ཁ་གཏད་བཅག་དགོས་ཀྱི་ཡོད་རེད། འཚེ་མེད་ཞི་བ་དེ་ཡ་རབས་བཟང་སྤྱོད་ཐོག་ནས། གལ་སྲིད་ལངས་མ་ཁེལ་ན། ད་ལྟ་བར་དུ་བོད་གཞུང་འདི་འདྲ་ཕྱག་ལས་གསར་པ་གནང་ཡོད་མ་རེད། མ་འོངས་པ་འུ་ཐུག་ན་ཡང་ལས་ཀ་བྱས་ཡོད་རེད་ད། ད་ལྟ་བར་དུ་བྱས་ཡོད་མ་རེད་ངས། ང་འདྲ་ཡི་གེ་སྒང་ལེན་ཉན་གི་མ་རེད་བ། ངས་ལེན་ན་ཏག་ཏག་བཟོ་གི་རེད་ད། རྒྱ་གར་གི་དྲག་པོ་སེ་ཀུ་རི་ཊི་ལ་རྩིས་སྤྲད་ཤག་ངས། བླ་མ་མཁན་འདི་འདྲ་ཡོད་ན། ཨ་རི་ཡོད་ན་ཨ་མི་རི་ཀ་གི་འབྲེལ་ཡོད་ཚང་མ་ལ་རྩིས་སྤྲད་ཤག་ཧྥ་རན་སི་ན་ཧྥ་རན་སི་ལ་རྩིས་སྤྲད་གི་རེད། རྒྱལ་ཁབ་ལ་ཁྲིམས་མི་མཁན་ད་ལྟ་བར་དུ་བོད་པ་སུ་གང་བོད་གཞུང་གི་བཙོན་ཁང་ནང་བཅུག་མ་སོང་། བོད་པ་གང་ག་ཡ་རབས་རེད་པས། ང་ཡིད་ཆེས་མེད། བོད་པ་ནི་ཁྲིམས་འགལ་བྱེད་མཁན་ཡོད་མ་རེད་པས། ང་ཡིད་ཆེས་མེད། ད་ལྟ་བར་དུ་རྒྱལ་བ་སྟོང་གི་བདག་པོ་བྱམས་སྐྱོང་གྱིས་དཔེ་ལྷོད་ནས་བཞག་ཤག་ང་ཚོ། ད་ང་ཚོ་དེ་ཙམ་ངན་པ་རྒྱ་ཡམ་དང་སྤྱང་ལང་ཤོར་རན་ང་ཚོ་ན་ཅིག་ཡོད་ར། སྐྱིད་སྡུག་ངོ་མ་སོན་དྲིན་ཅན་ཕ་མ་ནོར་ནི། དགྲ་གཉེན་བར་ན་ཕྱི་དང་ནང་གི་ནོར་ནི་ག་ལ་གང་འཚམ་ཅིག་ཡོང་ཡ་ཉེན་ཁ་འདུག་ཡིན་ན་ཡང་རྒྱལ་ཁབ་དང་གཞུང་ལ་ཐབས་ཤེས་མེད་པ་མ་རེད། འགྲོ་སྟངས་ཡོད་རེད་ད། སྟེང་གི་རྣམ་པ་ཚོ། ད་ལྟ་མི་རབས་གསར་པ་ན་བོད་པའི་སྤྱི་ཚོགས་ན་ག་རེ་ལབ་ལབ་ལ་ག་རེ་བྱེད་ཀྱི་རེད། ཨ་ཁྲག་སི་ལ་ཕྱིན་ན་འགྲིག་གི་འདུག་བསམ་ཡ་དེ་འདྲ་ཞིག་ཡོད་ན། མ་འོངས་པ་ཡང་དེ་ལ་ཚད་ཡོད་རེད་ད། ས་མཚམས་ཡོད་རེད་ད། ས་མཚམས་དེ་བརྒལ་ན་བཤད་ས་ཡོད་རེད་ད། བདག་པོ་རྒྱག་གི་ཡོད་རེད་ད། བོད་གཞུང་ལ་ཡིན་གཅིག་མིན་གཅིག་བཙོན་ཁང་དགོས་མ་རེད། ཁྲིམས་ཁང་དགོས་ཡང་དེ་ཡོད་རེད། རྒྱ་གར་ལ་ཡང་རྒྱ་གར་ལ་ཡོད་རེད། སུད་སི་ལ་སུད་སི་ཡོད་རེད། ད་ང་ཚོ་ཚོད་ཅིག་ཟིན་ན་ཡག་པོ་རེད། དེ་ཅིག་ངས་ཞུ་ན་བསམ་སོང་། དེ་འདིར་ཕེབས་མཁན་ཚོ་ལ་དམིགས་བསལ་དེ་མིན། ཨ་ནི་ངས་དེ་ཞུ་བཞག་པ་ཡིན་ན། ཨ་ནི་གོ་བརྡ་འཕྲོད་དགོས་ངེས་ཅིག་འཕྲོད་འགྲོ་གི་རེད་བ། དེ་ནི་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་གི་ད་བོད་མི་མང་གི་འབྲེལ་བ་དེ་ཆོས་ཕྱོགས་ནས་འབྲེལ་བ་ཅིག་བརྒྱབ་ཡིན། ཆབ་སྲིད་དང་ཁྲིམས་དང་ལོ་རྒྱུས་ཐོག་ནས་མ་འོངས་པ་ཡིན་ན། ད་ལོ་90་ཐམ་པའི་གི་གོ་སྟོན་ཅིག་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ངོས་ནས་གྲོས་ཚོགས་བཀའ་སྤྱི་གཉིས་ཀ་གི་ཚོགས་འདུ་ཚོགས། འཆར་འགོད་བྱས་ཀྱང་གོ་སྟོན་ཚོགས་ཀྱང་ས་གནས་རང་བཞིན་ག་ས་ག་ལ་བཙུགས་ཡོད་རེད། ལས་འགུལ་མང་པོ་ཅིག་རྣམ་གྲངས་བང་བསྒྲིགས་ཡོད་རེད། ད་ང་ཚོ་2025་ལ་བཙན་བྱོལ་བོད་མི་ཡོངས་ཀྱི་60་ཐམ་པ་ནང་ཆོལ་གསུམ་བོད་མི་གང་ག་གི་སྣ་ཁ་ཆེན་པོ། བོད་ཆོལ་ཁ་གསུམ་བོད་མི་ས་ཡ་བདུན་ཡོད་ན་བརྒྱད་ཡོད་ན། དེ་ག་དེ་སྐྱིད་ན་མཉམ་སྐྱིད། སྡུག་ན་མཉམ་སྡུག། ཡང་བསྐྱར་དམ་བཅའ་གསལ་བོ་ཅིག་བཞག་ཡག་གི་དུས་ཚོད་སླེབས་ཤག་བསམ་གི་འདུག་ག་ཟེར་ན་ང་ཚོ་ཆོས་བྱེད་ཀྱི་ཡིན་ན། སྐྱབས་འགྲོ་སེམས་བསྐྱེད་ཟེར་ཉི་མ་རྟག་པར་བྱེད་དགོས་ཀྱི་འདུག་ཁ་ལག་ཡིན་ན་ཉི་མ་རྟག་པར་ཟ་དགོས་ཀྱི་འདུག་སེམས་ཅན་ལས་དང་ཉོན་མོངས་དབང་གིས་དྲན་པ་བརྗེད་འགྲོ་གི་ཡོད་ར། བྱས་ཙང་ཆོས་བྱེད་མཁན་ཡིན་ན་སྐྱབས་འགྲོ་སེམས་བསྐྱེད་ཡང་སེ་ཡང་སེ་བྱེད་དགོས། ཉི་མ་རྟག་པར་བྱེད་དགོས། ཁ་ཤས་ཉིན་ཞག་ཕྲུགས་ཕྲུགས་བྱེད་མཁན་ཡོད་རེད། དེ་ནང་བཞིན་ཁ་ལག་ཡིན་ན་ང་ཁ་སང་ཁ་ལག་རྒྱགས་སེ་ཟ་ཡིན། ཁ་ལག་ཡག་ཐག་དེ་རིང་ཁ་ལག་ཟ་དགོས་ཀྱི་མེད། སང་ཉིན་ཁ་ལག་ཟ་དགོས་ཀྱི་མེད་རེད་མི་འདུག་བྱས་ཙང་ཆོས་དང་སྲིད་གཉིས་ཀ་རྒྱུན་མ་ཆད་པར་ཡང་སེ་ཡང་སེ་དྲན་གསོ་གཏོང་དགོས་ད། ཁ་ལག་ཡིན་ན་ཟ་དགོས་ད། ཆུ་ཡིན་ན་བཏུང་དགོས་ད། དེ་ནང་བཞིན་ང་ཚོ་དམ་བཅའ་ཡིན་ན། 60་ཐམ་པ་མི་རབས་རྒན་པ་གི་སྣ་ཁ་ཆེན་པོ་བྱེད་མཁན་མི་རབས་མང་ཆེ་རྫོགས་འགྲོ། ད་ང་ཚོ་མི་རབས་འདི་གའི་དེ་གི་བོད་ནང་གི་ཡོད་པའི་གི་གཞིས་བྱེས་བོད་མི་གི་རྐང་འདྲེན་མི་ཆགས་ཡ་བྱས་ཏེ། བོད་རྒྱལ་ཁབ་དང་མི་རིགས་གི་གནོད་སྐྱེལ་མཁན་ཅིག་མི་ཆགས་ཡ་བྱས་ཏེ། བོད་མི་རིགས་ཀྱི་གོང་བུ་གཅིག་གྱུར་རྡོག་རྩ་གཅིག་སྒྲིལ་གཏོར་མཁན་གྱི་མི་མ་ཆགས་ཡ་ཆེད་དུ་དམ་བཅའ་གསར་བ་ཅིག་བཞག་ཡག་ད་ལོ་ལོ་འདི་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེ་བརྟན་བཞུགས་ཡག་ཤོས་དེ་ཆགས་ས་རེད་བསམ་གྱི་འདུག་དེ་ང་ཚོ་དེ་བྱས་གོ་སྐབས་དེ་འཛིན་ནས་ཅིག་ཞུ་བཞག་ན་བསམ་སོང་བ། དེ་ནས་ང་རང་ཚོ་ད་ངེད་གཉིས་ཀ་དེ་རྣམ་པ་ཚོ་གི་བདམས་བཞག་ཞོར་སྒྲིག་འཛུགས་དང་མི་མང་བར་ཟམ་པ་འདྲ་བོ་བྱེད་དགོས་ཀྱི་ཡོད་རེད། ཕོ་ཉ་འདྲ་བོ་བྱེད་དགོས་ཀྱི་ཡོད་རེད། ད་ལྟ་ཆང་འགྲིག་གི་གསུངས་སོང་། ད་ལྟ་དྲི་བ་དྲིས་ལན་སྐབས་སུ་ཡོང་མདོག་ཁ་བོ་རེད། ས་གནས་ཀྱི་གནས་ཚུལ་གང་ལ་གང་འཚམ་སྐུ་ངོ་དོན་གཅོད་བརྒྱུད་ནས་རེད། ཚོགས་གཙོ་ཚོགས་གཞོན་བརྒྱུད་ནས་གང་ལ་གང་འཚམ་ང་ཚོ་རག་གི་ཡོད་རེད། དེ་ཡིན་ན་ཡང་མི་མང་ཚོ་ངོས་ནས་ཡང་བགྲོ་གླེང་ཟེར་དགོས་ར། ཡང་ཅིག་སྐྱིད་སྡུག་ག་རེ་ཞུ་དགོས་ཀྱི་ཡོད་ན། ང་ཚོ་དེ་ཐོ་རྒྱག་ཆོག་ག་ནག་གཞུང་འབྲེལ་ཕྱོགས་བསྐྱོད་ཡོད་དུས་ཙམ་པ་ལ་ངེད་གཉིས་ཀ་གི་གང་ཞུ་བ་དེ་ལས་བསྡོམས་ན་བྲིས་བཞག་གི་རེད། དོན་ཚན་དོན་ཚན་བྱས་ནས། དེ་ནས་རྒྱུན་ལས་ལྷན་ཚོགས་ཀྱི་ཀློག་གི་རེད། དེ་ནས་ཡང་གནང་ཐུབ་ཡ་དང་འཛིན་སྐྱོང་གནང་དགོས་ཡ་ན་བཀའ་ཤག་ལ་བཀོད་ཁྱབ་བཏང་གི་རེད། དེ་འདྲ་སོང་ཙང་འདི་ཡིས་ང་རང་ཚོ་མང་གཙོ་འགྲོ་སྟངས་རེད། ཨ་ཁའུན་ཊེ་བི་ལི་ཊི། ད་མི་མང་གི་གདམ་བྱ་གི་མི་མང་གི་ཡི་གེ་སྒྲིག་འཛུགས་ཀྱི་གནས་སྟངས་སྒྲིག་འཛུགས་ཀྱི་ལམ་སྟོན་ཉན་ས་འགྲོ་དགོས་བྱ་གི་ཡོད་རེད། ས་གནས་ཀྱི་མི་མང་གི་དཀའ་ངལ་མངོན་འདོད་ག་རེ་ཡིན་མིན་གང་ཐུབ་ཡ་སྒྲུབ་ཐུབ་ཡ་ང་ཚོ་ཡར་ཉན་ས་འགྲོ་ཡ་དེ་རེད། དེ་ང་ཚོ་བྱེད་ཀྱི་རེད་ཟེར་དེ་ཅིག་ཞུ་འདོད་བྱུང་སོང་རེད་བ། དེ་ནས་ངས་ད་ལྟ་ད་ང་ཚོ་ཏང་གི་སྐད་ཆ་དེ་འགོ་བཙུགས་དུས་ནས་ང་ཚོ་བཙན་བྱོལ་ལ་བཅར་ཡ་དེ་གཞིས་ཆགས་བཙུགས་ཡ་དང་དགོན་སྡེ་བཙུགས་ཡ་དང་དེ་འདྲ་སྐྱིད་པོ་ཆེད་དུ་བཅར་ཡོད་མ་རེད་བ། རྒྱལ་བ་རིན་པོ་ཆེས་ལམ་སྟོན་ག་རེ་གནང་ཡོད་རེད། རེ་བ་བཟང་ས་ནས་བྱས། གྲ་སྒྲིག་སྡུག་ས་ནས་བྱས། ད་དེ་ནང་བཞིན་ཅིག་རྩ་ཚིག་དེ་འོག་ལ་ང་ཚོ་ལས་ཀ་བྱེད་ཡོད་རེད། གྲ་སྒྲིག་སྡུག་ས་བྱས་ནས་དེང་སང་དགོན་སྡེ་དགོས་ན་དགོན་སྡེ། སློབ་གྲྭ་དགོས་ན་དགོན་སྡེ། གཞིས་ཆགས་དགོས་ན་གཞིས། བོད་རང་བཙན་ཤོར་ཡོད་རེད་དེ། སོག་པོ་ཧི་མ་ལ་རི་རྒྱུད་གསུམ་འདི་བར་ང་ཚོ། ད་དེ་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད་བ། མི་སྟོང་ཕྲག་མང་པོ་ལ་སློབ་སྦྱོང་སྤྲད་ཡོད་རེད། རྒྱལ་བ་རིན་པོ་ཆེ་བྱིན་རླབས་མེད་ན་ག་རེ་རེད། བྱེད་དུས་ཙམ་པ་ད་དེ་གྲ་སྒྲིག་སྡུག་སར་ང་ཚོ་བྱས་ཡོད་རེད། ཡིན་ན་ཡང་ད་མི་རབས་གསར་བ་ཚོ་གི་རྒྱལ་སྤྱི་གི་ཁྲིམས་ཐོག་ནས་བོད་མི་རིགས་ཀྱི་ཐུན་མོང་གི་ཐོབ་ཐང་རང་ཐག་རང་གཅོད་ཚུན་ཆད་ནས་རྒྱལ་ཁབ་ཀྱི་བདག་དབང་མི་རིགས་ལ་རང་དབང་བསྐྱར་གསོ་ཡོང་ཡ་ལུགས་མཐུན་གྱི་མངོན་འདོད་ག་རེ་ཡིན་མིན་དེ་སྐྱ་ས་ལ་སྐྱ་ཐུབ་པ་དགོས་ཀྱི་ཡོད་རེད། གོ་ཆོད་ངེས་མི་བཞག་དགོས་ཀྱི་ཡོད་རེད། བཤད་དགོས་ས་བཤད། དབྱིན་ཇི་བཤད་དགོས་ན་བཤད་དགོས་ས་དེ་བཤད་དགོས་ད། ང་ཚོ་ནང་ཁུལ་དབྱིན་ཇི་སྦྱང་གི་དེ་འདྲ་འདུག་མཚམས་མཚམས་མ། བཤད་ས་དེ་དབྱིན་ཇི་བཤད་རོགས། རྒྱ་མིའི་སྐད་རྒྱབ་དགོས་རྒྱ་མིའི་སྐད་རྒྱབ། ཁ་བ་གངས་ཅན་གྱི་ཆེ་མཐོང་། རང་དབང་། ཐོབ་ཐང་། རང་སྲིད་རང་སྐྱོང་། རང་ཡུལ་རང་གི་རང་ལ་དབང་བ་གི་གནས་བབ་མ་ཐོབ་པ་ཚོ་ང་ཚོ་འཐབ་རྩོད་བྱེད་དགོས། དེ་བྱས་ན་རྒྱལ་སྤྱིའི་འགྲོ་སྟངས་འཇིག་རྟེན་འདི་གི་འགྲོ་སྟངས་ཆེ་མཐོང་བྱེད་དགོས་ཀྱི་རེད། དེ་འདྲ་སོང་ཙང་འདི་ང་ཚོ་ད་ལྟའི་ཆ་ལ། བདུན་ཅུ་དོན་གྲངས་ནས་བཟུང་སྟེ་རྒྱལ་བ་ཐམས་ཅད་མཁྱེན་པའི་གི་ ཕྱི་དང་ནང་ས་བབ་ཀྱི་ཆབ་སྲིད། རྒྱ་གར་གྱི་ཆབ་སྲིད་ཀྱི་གནས་སྟངས། རྒྱ་ནག་གི་ཆབ་སྲིད་གནས་སྟངས་མང་པོ་ལ་བསྡོམས་བརྒྱབ་བྱས། ང་རང་ཚོ་ལ་ད་ལྟ་འུ་ཆང་ཚན་པ། ང་རང་ཚོ་གི་ནུས་པ་འཇོན་ཐང་གང་ག་རྒྱལ་སྤྱིའི་གནས་སྟངས་མང་པོ་འགྱུར་འགྲོས་ལ་གཟིགས་ནས་བསྡོམས་ཏེ་ལམ་དབུ་མའི་སྲིད་བྱུས་གཏན་འབེབས་གནང་ཡོད། ལམ་དབུ་མའི་སྲིད་བྱུས་དེ་ཡང་མང་པོ་ཅིག་འགྲེལ་བཤད་འདྲ་མི་འདྲ་བརྒྱབ་འགྲོ་བསྡད་ཀྱི་འདུག་ང་ཡང་དེ་འདྲ་འདྲ་མི་འདྲ་པའི་རིག་པའི་གཞུང་ལུགས་འདྲ་མི་འདྲ་མཁས་པ་ཡིན་མདོག་མདོག་ཅིག་འདྲ་བཤད་ཡ་དགའ་བོ་མེད། ལམ་དབུ་མའི་གི་སྲིད་བྱུས་དེ་རྒྱ་ནག་ལ་འཛིན་ཡག་གི་སྲིད་བྱུས་ཀྱི་ལམ་སྟོན་གྱི་སྒྲོམ་གཞི། ཕྲེམ་ཝོརཀ་འདྲ་བོ་ཞིག་རེད། སྒྲོམ་གཞི། སྒྲོམ་གཞི་ལ་ལྟ་ན་སྒྲོམ་གཞི་ཞིག་རེད་དེ། ལམ་དབུ་མའི་གི་རང་བཙན་བཙོང་ཤག་ཟེར་མཁན་དེ་འདྲ་ཡོད་རེད། རྒྱ་ནག་ལ་མགོ་བཏགས་ཤག་ཟེར་མཁན་རེད། མགོ་བཏགས་དགོས་མ་རེད། མགོ་ཤོར་ཚར་རེད་དེ། ག་རེ་ཟ། རང་བཙན་སྤྲད་དགོས་མ་རེད། རང་བཙན་ཤོར་ཚར་རེད་དེ། ལུང་པ་ཤོར་ཚར་ཕ་གི། ཁ་ཤས་འདུག་བ། ལམ་དབུ་མའི་ལ་ཕྱིན་ཡང་འགྲེལ་བཤད་ལོག་པ་རྒྱབ་ཅིག་སེམས་ཤུགས་ཡོད་ད། རྩ་བ་ཉིད་མ་རེད་ད་དེ་འདྲས། ལམ་དབུ་མ་དེ་ག་རེ་བཤད་དགོས་ཟེར་ན། ད་ལྟ་གི་རྒྱ་མིའི་དབང་སྒྱུར་འོག་གི་རྒྱ་མིའི་གི་འཛིན་སྐྱོང་ཆབ་སྲིད་ཁྲིམས་དཔལ་འབྱོར་སྤྱི་ཚོགས་གང་ལྟར་པའི་བོད་མི་རིགས་དབང་བསྒྱུར་ཡག་གི་མི་སེར་སྤེལ་ཡུལ་གི་སྲིད་ཇུས་ཀྱི་གནས་བབ། སི་ཊེ་ཊ་སི་ཁོ་ཟེར། རྒྱལ་སྤྱི་གི་ཁྲིམས་ནང་ནས་ན་ད་ཡོད་ཀྱི་གནས་སྟངས་དེ་ང་ཚོ་འགྲིག་གི་མི་འདུག་ང་ཚོ་བོད་མི་མང་ཚོ་འདོད་པ་ཁེངས་གི་མི་འདུག་དེ་འདྲ་སོང་ཙང་ལམ་དབུ་མའི་སྲིད་བྱུས་གཞི་ལ་བཞག་ནས། ལམ་དབུ་མའི་སྲིད་བྱུས་འོག་ལ་གཞི་བཞག་ནས། བོད་ཀྱི་ལོ་རྒྱུས་དང་བོད་རྒྱལ་ཁབ་དང་མི་རིགས་ལུགས་མཐུན་གྱི་སྐུ་ཚབ་དབུ་ཁྲིད་ཚོ་དང་རྒྱ་ནག་གི་འབྲེལ་ཡོད་ཀྱི་དཔོན་པོ་ཚོ་མཉམ་དུ་གདོང་དང་གདོང་ཐུག་ནས། ཨ་ནི་ལམ་དབུ་མའི་གི་སྲིད་བྱུས་ཀྱི་གཞི་འཛིན་ས་དེ་གྲོས་མོལ་གྱིས་འཚེ་མེད་ཞི་བ་བྱེད་ཡ་ཡིན། དེ་ནི་པི་རིན་སི་པལ་དང་ཐོག་གཞན་དག་ཅིག་ཡོད་རེད། གཉིས་སྨན་དབུ་མའི་ལམ་ཡོད། རྒྱ་ནག་གི་བློ་འཚབ་བྱེད་ས། རྒྱ་དམར་གི་སེམས་ཁྲལ་བྱེད་ས་གནད་དོན་དང་། བོད་མི་རིགས་ཀྱི་ཕན་ཌ་མེན་ཊལ་གཞི་རྩའི་གི་ཐོབ་ཐང་དང་། ཚེ་སྲོག་དང་བླ་སྲོག་དང་འབྲེལ་བ། འཆམ་མཐུན་དང་འབྲེལ་བ། རང་དབང་དང་འབྲེལ་བ་ཡི་གནད་དོན་མང་པོ་ཅིག་བློས་བཏང་ཐུབ་ཀྱི་མ་རེད། ཕྱོགས་གཉིས་ཀྱི་བསམ་ཚུལ་བདག་པོ་རྒྱག་གི་ཡིན། བསམ་ཤེས་བྱེད་ཀྱི་ཡིན། བརྩི་འཇོག་བྱེད་ཀྱི་ཡིན། གཉིས་སྨན་དབུ་མའི་ལམ་ཟེར་ཏེ་པེ་ཅིང་གི་འགོ་ཁྲིད་མང་ཆེ་མགོ་ན་བསྡད་པ་ད། ག་རེ་བྱས་ནས། རྒྱ་ནག་གི་བདག་དབང་སྐོར་ད་ལྟ་བཤད་གི་མེད་ཟེར། དེ་ལ་ང་ཚོ་གདོང་ལེན་བྱེད་གི་མེད་ལབ་ཡོད། མགོ་སྒུར་གིན་ཡིན་ལབ་མ་དེ་འོག་ལ་བསྡད་གིན་ཡིན་ལབ་མ་དེ་གཡོན་ལ་བསྡད་གིན་ཡིན་ལབ་གཡོན་ལ་བསྡད་གིན་ཡོད་མ་རེད། དེ་སྐབས་དེ་བཀའ་བློན་ཁྲི་པ་དེ་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ། In the framework of middle way approach, we will remain in association with PRC ཟེར། དབྱིན་ཇི་ནང་འདི་དེ་འགྲེལ་བཤད་དེ་རྒྱག་དགོས། In association ཟེར་ད་ང་རང་ཚོ་ལ་ཆེ་མཐོང་ཐོབ་ཐང་ཆ་ཚང་ཡོད་པའི་ཐོག་ནས། ང་ཚོ་ལྟ་གི་ལྟ་གི་ཁྱེད་རང་མཉམ་དུ་ཅིག་བསྡད་དགོས་བསྡད་གི་ཡིན་ལབ་པ་མ་གཏོགས་རྒྱ་མིའི་འོག་ལ་བསྡད་གི་ཡོད་མ་རེད། རང་བཙན་རྩོད་དགོས་མིན་ལ་ག་རེ་ཟ། མ་འོངས་པ་རང་བཙན་རྩོད་ཡག་ཐོབ་ཐང་གང་ཡོད་དེ་འདྲ་གསལ་ཡོད་མ་རེད། བྱས་དུས་ཙང་དབུ་མའི་ལམ་ཟེར་དེ་ད་ཡོད་ཀྱི་རྒྱ་ནག་གི་གཏན་འབེབས་བྱེད་རྒྱུ་བོད་པ་ལ་ལས་དབང་ཞིག་འདུག་བ། གནས་སྟངས་ཞིག་འདུག་བ། དེ་ང་ཚོ་འགྲིག་གི་མི་འདུག་ང་ཚོ་མི་མང་ཚོ་འདོད་པ་ཁེངས་གི་མི་འདུག་བོད་མི་མང་གི་བདེ་སྐྱིད་སྤྲད་ཐུབ་གི་མི་འདུག་བོད་མི་མང་ལ་རང་དབང་སྤྲད་ཐུབ་གི་མི་འདུག་དེ་འདྲ་སོང་ཙང་ང་ཚོ་མ་འོངས་པ་གསར་བ་ཅིག་མདུན་ལམ་གསར་བ་ཞིག་ཆ་རྐྱེན་གསར་བ། གནས་སྟངས་གསར་བ་ཅིག་ཡོང་ཡ་ལ་སྐད་ཆ་བཤད་གི་ཡིན་ཟེར་གི། ད་རྡོག་རྡོག་བཤད་ས་མ་ཤོད་ན། སྐད་ཆ་བཤད་གི་ཡིན། སྐད་ཆ་དེར་མ་གཏོགས་སྐད་ཆ་བཤད་ནས་བཀའ་མོལ་ཞུ་ག་ཐ་མ་དགུ་ཚོ་ཕེབས་པ་རེད་བ། ད་འདི་མི་ཚ་དགུ་ཚོ་ལ་སྡོད་ཕེབས་པ་རེད་བ། དེ་འདྲ་སོང་ཙང་དབུ་མའི་ལམ་གྱི་སྲིད་བྱུས་ཀྱི་གལ་ཁུ་ཆ་ད་ལྟ་བར་དུ་བློས་བཏང་བྱ་ཞུ། འཐུས་ཤོར་ཕྱིན་བྱ་ཞུ། སྤུ་ཙམ་སྣ་གཅིག་ཡོད་མ་རེད་ད། དེ་ཡིན་གཅིག་མིན་གཅིག་མཁྱེན་དགོས་རེད། སེམས་ཤུགས་ཡོད་མདོག་མདོག་ཅིག་ཡང་སྐད་ཆ་འདྲ་མི་འདྲ་འགྲེལ་བཤད་འདྲ་མི་འདྲ་དེ་འདྲ་བྱེད་ཀྱི་འདུག་རྒྱལ་བ་རིན་པོ་ཆེ་གིས་བོད་རང་བཙན་ཟེར་མཁན་དེ་ལོ་རྒྱུས་ཐོག་ནས་ཅང་ཙེ་མིན་གྱི་ཆ་རྐྱེན་གསུམ་བཞི་ཞིག་བཏོན་ཡོད་རེད། ཁྱེད་རང་མཉམ་དུ་སྐད་ཆ་བཤད་ན། ཏཱ་ལའི་བླ་མ་ཁྱེད་རང་མཉམ་དུ་སྐད་ཆ་བཤད་ན། ཨ་ལས་དང་པོ་ལོ་རྒྱུས་ཐོག་ནས་བོད་རྒྱ་ཁོངས་རེད་ཟེར་ནས་ཏཱ་ལའི་བླ་མ་ཁྱེད་རང་གསལ་ཡིག་རྒྱག་དགོས་རེད། དེ་མ་ཚད། དེ་ཙམ་མ་ཟད། ཐའེ་ཝན་ཡིན་ན་རྒྱ་ནག་ཁོངས་རེད་ཟེར་གསལ་ཡིག་རྒྱག་དགོས་རེད་ཟེར། རྒྱ་མི་ཚོས་ཆ་རྐྱེན་བཏོན་པ་རེད། རྒྱལ་དབང་ཐམས་ཅད་མཁྱེན་པའི་གི་ལོ་རྒྱུས་ལ་ཐུགས་འགན་འཁྱེར་བའི་ཐོག་ནས་བཀའ་ལན་ག་རེ་བསྐྱོན་ཡོད་རེད། ང་ཚོ་ཤེས་ཀྱི་ཡོད་རེད་བ། ལོ་རྒྱུས་ཟེར་མཁན་དེ་བྱུང་རབས་རེད། དུས་གསུམ་གྱི་ཐོག་ནས་བཤད་ན་འདས་པ་སྐོར་རེད། འདས་པའི་ཐོག་ལ་ཆབ་སྲིད་པ་ཞིག་དང་བླ་མ་ཞིག་དང་དཔོན་པོ་ཞིག་གིས་འདས་པ་སྔ་མ་ག་རེ་བྱུང་བ་དེ་བྱུང་ཚར་རེད། དེ་ལ་འགྱུར་བ་བཏང་ཡ་གལ་ཡོད་མ་རེད། བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དེ་ལོ་རྒྱུས་སྨྲ་བ་ཚོ་གིས་ཤེས་ཀྱི་རེད། རྒྱལ་བ་རིན་པོ་ཆེ་མ་འོངས་ལུང་བསྟན་བཤད་ཚར་རེད། ད་རྒྱ་མིའི་ལོ་རྒྱུས་སྨྲ་བ། རྒྱལ་སྤྱིའི་ཁྲིམས་ཀྱི་མཁས་པ་མའི་ཁལ་ཝན་ཝར་ཊི། པོ་རོ་ཕེ་སར་ལའོ། དེ་ཚོ་དེ་མ་གཞིགས་ཞིབ་བྱས་ཡོང་དུས་བོད་རྒྱལ་ཁབ་རྒྱ་ཁོངས་ཡིན་པ་ དཔང་རྟགས་ལོ་རྒྱུས་ཚིག་ཕྲེང་ཅིག་རག་གི་མི་འདུག་ཟེར་གི་འདུག་བ། རྒྱ་མིའི་ཡིག་ཆ་རྙིང་པ་ན། ད་དེར་རྒྱལ་བ་རིན་པོ་ཆེས་མང་པོ་ལུང་བསྟན་གནང་ཚར། ལོ་རྒྱུས་དེ་དཔེ་ལོ་རྒྱུས་རེད། ཡིན་ན་ཡང་we do not seek full independence ཟེར་ན་རང་བཙན་གཙང་མ་ཟེར། ཁ་ཤས་ཀྱིས་རང་བཙན་གཙང་མ་ཟེར་ཚིག་ཞིག་བ། རང་བཙན་རྩོད་གི་མེད་ལ་གསུངས་ཡོད་རེད། དབུ་མའི་ལམ། ཁྱེད་རང་ཚོ་ང་ཚོ་ལ་བསམ་བཏང་གི་ན། ང་ཚོ་བོད་མི་རིགས་ལ་མཐོང་ཞིག་སྤྲད་གི་ན། བོད་མི་རིགས་ལ་རང་དབང་ཞིག་སྤྲད་གི་ན། བོད་མི་རིགས་ལ་རང་སྲིད་རང་སྐྱོང་སྤྲད་གི་ན། བོད་མི་རིགས་ལ་བོད་ཡིག་སྐྱོང་ཡ་དེ་བོད་ཀྱི་རིག་གཞུང་ནང་ཆོས། བོད་མི་རིགས་ཀྱི་མངོན་འདོད་དང་འཚམ་པའི་རང་ས་རང་གིས་སྐྱོང་ཡ་གི་ཆ་རྐྱེན། འཛིན་སྐྱོང་ཁྲིམས་ཆབ་སྲིད་མང་པོ་ཞིག་དེ་ཆ་རྐྱེན་སྤྲད་ན་ང་ཚོ་བསམ་བློ་བཏང་གི་ཡིན་ཟེར་གྱི་ཡོད་རེད་ད། དབུ་མའི་ལམ་འདི་ཟེར་གྱི་ཡོད་རེད་ད། མ་གཏོགས་དབུ་མའི་ལམ་གྱི་སྐད་པོ་ཅིག་རང་བོད་མི་རིགས་ཅིག་ཡིན་པའི་ཆ་ནས། སི་ཊ་སི་བོ་དེ་ན་ཡོད་རེད་དེ། དེ་ཨ་རི་གི་87གྱི་ཞི་བའི་དོན་ཚན་ལྔ་ན་ཡོད་རེད། སི་ཊ་སི་བོ་འགྲེལ་བཤད་དེ་ན་ཡོད་རེད། ཡུ་རོ་པིན་གྲོས་ཚོགས་ན་2000ག་ཚོད་ནས་དེ་ལ་ཡང་བཀའ་སློབ་གནང་བཞིན་ཡོད་རེད། མཐའ་མ་དེ་བོད་མི་མང་ཐག་གཅོད་ཀྱི་རེད། ཆ་ཚང་དེ་ཆབ་སྲིད་ཀྱི་དཔེ་ཞིབ་ཚགས་པོ་གཏིང་ཟབ་པོ་སློབ་སྦྱོང་ཞིབ་པོ་བྱེད་དགོས་རེད་མ་གཏོགས། ཡ་ངའི་ཡོང་ང་སོ་སོ་སོ་མགོ་སྐོར་བཏང་ཡ། སྤྱི་ཚོགས་མི་ཁ་ཤས་ཤིག་མགོ་སྐོར་བཏང་ཡ་དེ་འདྲ་སྐད་ཆ་དེ་མ་རེད་ད། དབུ་མའི་ལམ་ཟེར་མཁན་དེ་པེ་ཅིང་གིས་དགག་པ་བྱ་ཐུབ་ཀྱི་ཡོད་མ་རེད། ད་ལྟ་ང་ཚོ་སྐུ་ཚབ་དེ་ཚོ་ཕེབས་ནས་འགྲེལ་བཤད་རྒྱབ་ར། རྣམ་པར་རྒྱལ་བའི་རང་བཙན་རྩོད་ཀྱི་འདུག་ལབ་ཡོད་ད། རྣམ་པར་རྒྱལ་བའི་རང་བཙན་རྩོད་ཀྱི་འདུག་ཁྱེད་རང་ཚོ་ད་ལྟ་བོད་ཆོལ་ཁ་གསུམ་གྱི་ཐོབ་ཐང་རྩོད་ཀྱི་འདུག་བོད་ཆོལ་བོད་སྐད་ཆ་བཤད་ཀྱི་འདུག་རྣམ་པར་རྒྱལ་བའི་རང་བཙན་རང་བཙན་རང་རྩོད་ཀྱི་འདུག་ང་ཚོ་དབུ་མའི་ལམ་ལ་རྒྱ་མིའི་ཚུགས་དེ་ལ་ཡོད་ད། བྱས་ཙང་ཙམ་པ་ལ་རྒྱ་མིའི་དབུ་མའི་ལམ་ལ་བསམ་བློ་ཡག་པོ་བཏང་ནས་ད་ལྟ་བར་དུ་ལན་ཡག་པོ་ཅིག་རྒྱག་ཐུབ་ཡོད་མ་རེད། དེ་འདྲ་སོང་ཙང་ང་ཚོ་ངོས་ནས་འཚེ་མེད་ཞི་བའི་ཐོག་འགྲོ་གི་ཡོད་རེད། སྔ་མ་ང་ཚོ་ང་འདྲ་བས་ན་བཙན་བྱོལ་ནང་སླེབས་པ་ཟེར་ན་རྒྱལ་བ་རིན་པོ་ཆེ་བཀའ་སློབ་ག་དུས་ཉན་པས་ན་ང་ཚོ་བོད་མི་རིགས་ལ་བདེན་པ་ཡོད་རེད་ད་གསུངས་ཡོད་རེད། བདེན་པའི་སྟོབས་ཤུགས་ཡོད་རེད་ད། ཉི་མ་གཅིག་བདེན་མཐའ་གསལ་གི་རེད་ད་ཡང་སེ་ཡང་སེ་གསུང་གི་རེད། ད་རྗེས་ནས་ཡོ་རོབ་ལ་སླེབས་རོགས། སྤྱི་པའི་ལས་ཀ་སྡིངས་ཆ་རིམ་པ་འདྲ་མི་འདྲ་ནས་ཕྱིན་ཉམས་མྱོང་བསགས་ན། དེང་སང་ང་ཚོ་multi-millionaire ཅིག་ཡོད་ར། རྒྱལ་ཁབ་འདྲ་མིན་ཁེ་གཉེར་ས་ཡ་མང་པོ་བརྒྱ་ཕྲག་མང་པོ་བདག་པོ་བོད་པ་ཡོད་མ་རེད་ད་ར། ཧྥ་རན་སི་ལ་འགྲོ་ན་རེད། ཨ་རི་འགྲོ་ན་ཡོ་རོབ་ག་བར་ན་བོད་པ་ལ་དཔེ་མཐོང་ཆེན་པོ་འདུག་བ། ག་རེ་བྱས་ནས། རྒྱལ་བ་རིན་པོ་ཆེ་མཚན་གནས་རྗེས་དྲན་སྐུ་མདུན་གྱི་མཛད་པ། སྐུ་མདུན་གྱི་དཔེ་བྱམས་བརྩེ་གི་འོད་ཟེར་གྱི་དེ་གི་འོག་ལ་ང་ཚོ་སྐྱོང་བསྡད་འདུག་བ། དེ་འདྲ་སོང་ཙང་རྒྱ་མི་ལ་རང་བཙན་འདུག་བ། རྒྱ་མི་དེ་ཚོ་ཧྥ་རན་སི་ལ་རྒྱ་མི་ཡིན་ཟེར་ངོ་ཚ་བོ་ཆགས་འདུག་བ། ད་དེང་སང་རྒྱ་མི་ཡིན་ཟེར་ན་དེ་མ་བདེ་བ་ཡོད་དེང་སང་། དེ་འདྲ་སོང་ཙང་ང་ཚོ་བདེན་པ་ཡོད་པ་དེ་དངོས་གནས་དྲང་གནས་མི་རིགས་ཉམ་ཆུང་ཡིན་པ། སོ་སོ་གི་ལུང་པ་དེ་ཁྱིམ་མཚེས་རྒྱལ་པོས་ཧམ་པ་བྱས་ནས་དཔུང་ངོམ་བྱས་དྲག་གནོན་བྱས་བྱས་ལུང་པ་འཕྲོག་མི་མང་གཉའ་གནོན་བྱས། ད་ལྟ་བོད་ཀྱི་མིང་ཙམ་ཡང་མེད་པ་བཟོ་ཡག་གི་རྒྱ་མིའི་སྲིད་བྱུས་ད་ལྟ་རྒྱལ་སྤྱི་ནས་གསར་ལམ་ན་ཉི་མ་རྟག་པར་ག་ཚོད་འགྲོ་གི་འདུག་ཁ་སང་དིང་རི་གི་ས་ཡོམ་དེ་བརྒྱུད་ནས་ངས་རྒྱལ་སྤྱི་གི་གསར་ལམ་མང་ཆེ་ལྟ་ཡིན། ལྷག་པར་དུ་ཕ་རན་སི་ཚགས་པར་ཆེར་ཤོས་ཚོ་ནང་གནས་ཚུལ་དེ་མཐོང་སོང་། ཚང་མ་གི་ཁྲི་པར་བེད་སྤྱོད་བཏང་གི་འདུག་མ་རེད། ཤི་ཙང་བེད་སྤྱོད་བཏང་གི་འདུག་རྒྱ་མི་ལ་རྒྱལ་ཁ་ཐོབ་སོང་། ཐོབ་མ་སོང་། རྒྱལ་ཁ་ཐོབ་མ་སོང་། དེ་འདྲ་སོང་ཙང་ང་ཚོ་ངོས་ནས་བདེན་པ་ཡོད་རེད་ཟེར། རྒྱལ་བ་དོན་གྱི་བདག་པོ་ང་ཚོ་བཙན་བྱོལ་ནང་སླེབས་དུས་ངས་བདེན་པ་ཡོད་རེད་ཟེར་ན། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་ནང་ཆོས་ནང་ནས་ད་མཐར་ཐུག་ཡོད་རེད་པ། བདེན་པ་ཟེར་ཡ་དེ་ཆོས་སྐོར་གྲུབ་མཐའ་སྐོར་སྦྱངས་ཏེ་བདེན་པ་དེ་མ་དེ་ཡང་ཆབ་སྲིད་ཀྱི་བདེན་པ་ཟེར་ག་འདྲ་ཡོད་ན་ད་ཞེ་དྲག་ཞེ་དྲག་ད་པ་ད་ཡོད་རེད་པ། སྐྱབས་སུ་མཆི་ཟེར་ཡ་ཅིག་མ་གཏོགས་ང་ཞེ་དྲག་ཚོར་བ་མེད། ད་སོ་སོ་ལོ་ཡར་སླེབས་སྤྱི་པའི་སྡིངས་ཆ་སྒང་ལས་ཀ་བྱེད་ག་འགྲོ་རེད་པ། ཨོ་བདེན་པ་ཟེར་མཁན་དེ་ཧམ་པ་ག་ཚོད་ཤོད་ན་མེད་པ་བཟོ་ཐུབ་ཡ་ཅིག་རེད་མི་འདུག་བདེན་པ་ཟེར་མཁན་དེ་དཔལ་འབྱོར་གྱི་གོ་འཕང་ག་ཚོད་ཕྱུག་པོ་ཆགས་ན། དཔལ་འབྱོར་གྱི་ཤུགས་རྐྱེན་ག་ཚོད་ཡིན་ན་བདེན་པ་དེ་ཉོ་ཐུབ་ཡ་ཅིག་རེད་མི་འདུག་རྒྱ་མི་གིས་བདེན་པ་ཉོ་ཐུབ་ཀྱི་མི་འདུག་བོད་མིས་རྒྱ་མི་བཟོ་ཐུབ་ཀྱི་མི་འདུག་བོད་པ་གི་བསམ་བློ་གི་བག་ཆགས་ན་རྒྱལ་བ་རིན་པོ་ཆེ་ལ་དད་པ་དེ་མེད་པ་བཟོ་ཐུབ་ཀྱི་མི་འདུག་བོད་པ་རང་ལ་བོད་པ་ཡིན་པའི་གི་སྤོབས་པ་དེ་མེད་པ་བཟོ་ཐུབ་ཀྱི་མི་འདུག་ག་རེ་བྱས་ནས། ཆོས་རྒྱལ་གཉའ་ཁྲི་བཙན་པོ་ནས་སྲོང་བཙན་སྒམ་པོ་ཁྲི་སྲོང་ལྡེ་བཙན་ཆོས་རྒྱལ་ཚོ་གི་ང་ཚོ་འཛམ་བུ་གླིང་བཙན་པོ་རྒྱལ་ཁབ་ཆེན་པོ་བཙུགས་ཡོད་ར། དེང་སང་གི་ཁ་ཛ་ཁི་སི་ཐན་ཟེར་མཁན། ཨབ་གྷན་སི་ཐན་ཟེར་མཁན། རྒྱལ་ཁབ་མང་པོ་ཟ་ཡོད་ར་ང་ཚོ། དེ་གི་རླབས་ཆེན་གི་མི་རིགས་དེ་གི་དབང་ཐང་མངའ་ཐང་གི་སྤོབས་པ་དེ་ང་ཚོ་བོད་མི་རིགས་ལ་ད་ལྟ་བོད་ལ་བསྡད་མཁན་ཚོས་ཤུགས་ཆེ་ཡོད་ད་དུང་། དེ་རྒྱ་མི་གིས་གཏོར་ཐུབ་ཡོད་མ་རེད། དེ་འདྲ་སོང་ཙང་རྣམ་པ་ཚོ། ང་ཚོ་ལ་བདེན་པ་ཡོད་པ་གི་བདེན་པ་ཡོད་རེད་ད། དེ་ལ་སྟོབས་ཤུགས་ཡོད་རེད་ད། དེ་ལ་བདེན་མཐའ་གསལ་ཡག་ཅིག་ཡོད་རེད་ད་ཟེར་ཏེ། ད་ང་ཚོ་ཡ་རབས་ཀྱི་དམག་རྒྱག་དགོས་ཏེ། ད་ལྟ་སྐུ་ངོ་གསུངས་སོང་ཨ། འཚེ་མེད་ཞི་བའི། ད་ལྟ་བོད་པ་ཚོ་ག་པར་ཕྱིན་པས་ན་ཡ་རབས་འདུག་ཟེར་གི་འདུག་བ། ཉམ་ཆུང་འདུག་བདེན་པ་རེད། དཀའ་ལས་རྒྱབ་གི་འདུག་ཧམ་པ་བཤད་གི་མི་འདུག་རྫུན་བཤད་གི་མི་འདུག་ཟེར་གི་འདུག་བ། དེ་ང་ཚོ་གི་གཟི་བརྗིད་རེད་བསམ། དེ་འདྲ་སོང་ཙང་། ད་ང་ཉག་ཉོག་མང་པོ་ཞུ་གི་མེད། ནི་ད་ད་ལྟ་དུས་ཚོད་ད་ཟིན་མི་འདུག་ཆུ་ཚོད་1་ཕྱེད་ཀ་བར་དུ་ཡོད་རེད། ཡིན་ན་ཡང་ད་ངས་ཞུ་ཡ་དེ་དེ་ག་དེ་ཡིན། ལམ་དབུ་མའི་སྲིད་བྱུས་དེ། བོད་མི་མདོ་དབུས་ཁམས་གསུམ་བོད་མི་ཚང་མ་ལ་སྐྱིད་སྡུག་གཅིག་འཛིན་སྐྱོང་གཅིག་གཞུང་གཅིག་རང་ས་རང་སྐྱོང་གི་དབུ་ཁྲིད་དང་ཁྱབ་བསྒྱུར་གཅིག་སྲིད་ཇུས་གཅིག་ལ་ཡོང་ཡག་གི་ཆ་རྐྱེན་ཞིག་དང་ཐོབ་ཐང་དུ་བཟོ་གི་ཡོད། བྱས་ཙང་དབུ་མའི་ལམ་སྐད་བཀོད་ཅིག་བློས་བཏང་ཡག་མ་རེད། དེ་ནས་ཡང་བོད་ལ་རང་བཙན་བསྐྱར་གསོ་བྱེད་མཁན་ཟེར་མཁན་དེ་འདྲ་ཡོད་ས་རེད། དེ་འདྲའི་གོ་ཡ་འདུག་དེ་འདྲའི། ཡིན་ན་དེ་ཡག་པོ་རེད། ཡིན་ན་གསོ་ས་དེ་རྒྱལ་བ་རིན་པོ་ཆེ་མ་རེད་ད། དེ་ཡིན་གཅིག་མིན་གཅིག་གོ་བརྡ་འཕྲོད་དགོས་ང་ཚོ། གསོ་ས་དེ་བོད་མི་སྒྲིག་འཛུགས་མ་རེད། གསོ་ས་དེ་པེ་ཅིན་རེད། དགྲ་དེ་ཡོད་བ། གསོ་ས་དེ་ལེན་དགོས་ས་དེ། བོད་ཀྱི་ས་ཆ་འཕྲོག་མཁན་དེ་རྒྱལ་བ་རིན་པོ་ཆེ་མ་རེད། བོད་མི་སྒྲིག་འཛུགས་མ་རེད། བོད་མི་སྒྲིག་འཛུགས་ང་ཚོ་སྒྲིག་འཛུགས་ཀྱི་བདག་པོ་རེད་བ། བྱེད་དུས་ཙམ་པ་ལ། རང་བཙན་གཙང་མ་བསྐྱར་གསོ་བྱེད། སྲོང་བཙན་སྐབས་ཀྱི་ནང་བཞིན་ཁྱིམ་མཚེས་རྒྱལ་ཁབ་ཚོ་དབང་སྒྱུར་བྱེད་ཡག་གི་དེ་འདྲ་ཆབ་སྲིད་ཀྱི་ལྟ་གྲུབ་ཟིན་ན་འགྲིག་གི་ཡོད་རེད། ད་སོ་སོ་འཇོན་གི་ཡོད་ན། ཡིན་ན་ཡང་སུས་རོགས་པ་བྱེད་གི། ཡུ་ཁུ་རེན་ནང་བཞིན་ཨ་མི་རི་ཀ་དམག་བཏང་གི་རེད་པས། ཡུ་རོབ་ཀྱིས་རོགས་པ་བྱེད་གི་རེད། ད་དེ་ཆ་ཤས་ཀུན་ཁྱེར་ཤོག་ད་ནི་བོད་མི་མང་བསམ་བཏང་གི་རེད་པ། ད་ལྟ་བར་དུ། So far ཟེར་ཆ་དབྱིན་ཇི་སྐད་མ་ལབ་ན། So far ད་ལྟ་བར་དུས་ད་ལྟ་བར་དུ། ལམ་དབུ་མའི་གི་སྲིད་བྱུས། ལམ་དབུ་མའི་གི་གཟིགས་པ། ལམ་དབུ་མའི་གི་ཐབས་ལམ་ལ་དྲག་ག་ཞིག་གང་ཟག་སུ་གང་ལ་བསྟན་མི་འདུག་ད་ལྟ་བར་དུ་ཟིག་ད་ང་ནི་ཉན་མ་སོང་། སློབ་སྦྱོང་གང་ལ་གང་འཚམ་ཕྱིན། ཡིན་ན་རྒྱལ་བ་རིན་པོ་ཆེ་གི་བསྟན་བྱ་ཞིག་གཟིགས་པ་བི་ཞིན་དེ་ལས་ལྷག་ང་ནི་ད་ལྟ་བར་སྐད་བཀོད་ཉན་མ་སོང་། ཡིན་ན་བོད་མི་རིགས་ལ་རང་ཐག་རང་གཅོད་བྱེད་ཐོབ་ཐང་ཞིག་ཡོད་རེད། དེ་རྒྱལ་སྤྱིའི་འོག་ན་ཡོད་ར། ཡིན་མཉམ་འབྲེལ་རྒྱལ་ཚོགས་ག་འདྲ་མིན་མཐོང་བསྡད་ཀྱི་འདུག་ང་ཚོ། ད་ད་ལྟ་བར་དུ་ང་རང་ཚོ་གི་རྐང་པ་ལ་བབས་པའི་ལྷམ་གོག་ཅིག་མགོ་ལ་བབས་པའི་ཞྭ་མོ་ཅིག་ང་རང་ཚོ་ནུ་བ་ལ་བབས་པའི་གོ་མཚོན། ལམ་དབུ་མའི་གི་སྲིད་བྱུས་འདི་ཡང་དག་ཤོས། འཚམ་ཤོས། རན་ཤོས། གཞིས་བྱེས་བོད་མི་གང་ག་ནུས་པ་གོང་མཐོར་བཏང་ཡ། རང་གི་མི་རིགས་ཀྱི་ངོ་བོ་རྒྱུན་འཛིན་བྱེད་ཡ། མ་འོངས་པ་མི་རིགས་གསར་བ་བོད་གསར་བ་བྱུང་ཡ་གི་མི་རབས་གསར་བ་སྐྱེད་སྲིང་བྱེད་ཡ་གི་ལག་ཆ་ཐབས་ལམ་ཡག་ཤོས་དེ་མཐོང་བསྡད་ཀྱི་འདུག་དེ་འདྲ་སོང་ཙང་དེ་ཡིས་ང་རང་ཚོ་གཉིས་ཀ་བོད་མིའི་སྒྲིག་འཛུགས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་ཀྱི་གཏན་འབེབས་ཀྱི་ལམ་དབུ་མའི་གི་སྲིད་བྱུས་དེ་གཞུང་འབྲེལ་ཕྱོགས་བསྐྱོད་སྐབས་སུ་གཏམ་བཤད་ནི་ངེད་གཉིས་བཤད་དང་ངོ་སྤྲོད་བྱེད་ཡ། དོགས་པ་ཡོད་ན་འགྲེལ་བཤད་བྱེད་ཡ་དེ་ངེད་གཉིས་ཀའི་ལས་འགན་ཡིན་ཙང་། ཨ་ནི་ངས་མཁས་པ་ཡིན་མདོག་མདོག་ཅིག་ཞུ་གི་མེད། དབུ་མའི་ལམ་ཡར་བཤད་ན་མར་བཤད་ན་གསོ་ཡ་དེ་གསོ་གི་ཡོད་རེད། སྤང་ཡ་དེ་སྤང་གི་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོ་ལ་ནི་མཐའ་མ་མཐའ་དོན་དེ་ང་རང་ཚོ་དེ་གཅིག་ཞུ་ན་བསམ་སོང་། དཔྱ་ཁྲལ་ལག་དེབ་དེ་སྐོར་ལ། ང་ཚོ་སྤྱི་ཟླ་3་པ་སྐབས་དུས་ནས་སྔོན་རྩིས་ཚོགས་འདུ་ཚོགས་པའི་དེ་སྐབས་སུ་དཔྱ་ཁྲལ་ལག་དེབ་ཀྱི་དངུལ་བསྡུ་སྟངས་དེ་ན། སུད་སི་སྐུ་ཚབ་དོན་གཅོད་ཀྱི་བརྒྱུད་ནས་རྣམ་པ་ཚོ་ས་གནས་འཐུས་ཚོགས་རེད། དཔྱ་ཁྲལ་ལག་དེབ་དེ་ཚ་ཚ་འུར་འུར་དངུལ་འབོར་གྲངས་མང་ཤོས་ཡག་ཤོས་ཞིག་བསྡུ་གི་འདུག་དེ་ལ་བསྔགས་བརྗོད་ཡོད་མི་མང་ཚོར་བ། དེ་ནས་ཡང་དེ་བསྡུ་ཡ་གོ་སྐབས་མ་རག་མཁན། ཡང་ད་ལྟ་དུས་ཚོད་མ་ཁོམ་མཁན་སེམས་ཤུགས་ཆག་མཁན་དེ་ཡིན་གྱི་མ་རེད། དེ་འདྲ་རེ་ཟུང་རེ་ཟུང་ཡོད་པ་ཡིན་ན། གཉའ་སེ་བཀོད་སེ་མ་བཤད་ར་བ། ས་གནས་ལ་ཚོགས་ཆུང་ལ་སྤྲད་དགོས་ན་ཚོགས་ཆུང་། ཡུལ་ཆུ་ཐོན་ན་ཡུལ་ཁྲིམས་བརྩི་དགོས་རེད་ཟེར་ནས་སུད་སི་ནས་ས་གནས་ནས་ཁྲིམས་འགྲོ་སྟངས་ག་རེ་གཏན་འབེབས་བྱས་ཡོད་ན། དེ་ལ་འབྲེལ་བ་བྱེད་ས་གནས་ཚོགས་ཆུང་ལ། འདི་ལ་ལམ་དང་ལུགས་སྲོལ་བཅོས་བསྒྱུར་བ། དཔྱ་ཁྲལ་ལག་དེབ་བསྡུ་སྟངས་ཀྱི། འོ་དེ་ཡིན་གཅིག་མིན་གཅིག་གཉའ་སེ་བཀོད་སེ། སེམས་ཤུགས་ཡོད་མདོག་མདོག་ཡིན་ན་ས་གནས་ཀྱི་གཏན་འབེབས་ཀྱི་ཞིག་ལམ་དང་ལུགས་སྲོལ་འབྲེལ་ཁས་ལེན་མེད། ཁ་ཐུག་དོན་གཅོད་སྤྲད་མཁན་ཟེར་ཁ་ཐུག་བཀའ་ཤག་སྤྲད་མཁན་ཟེར་མཁན། དེ་འདྲ་བཀའ་ཤག་ད་གང་ཞིག་ད་གང་དོན་གཅོད་སྤྲད་མཁན་ཟེར་ན་རེ་ཟེར་རེ་ཟེར་ཡོང་གི་ཡོད་པ་ཟེར་ངས་མཐོང་བསྡད་ཀྱི་འདུག་འདི་ཚོ་སྤྲད་དེ། ང་ཚོ་བོད་རྒྱལ་ཁབ་ཟེར་མཁན་ཆེ་ས་ཞིག་ན་བཞུགས་སྒར་རྡ་རམ་ས་རེད། ས་གནས་ཀྱི་བོད་རྒྱལ་ཁབ་ཀྱི་སྐུ་ཚབ་དེ་སྐུ་ངོ་དོན་གཅོད་རེད། གཞུང་མི་མང་གི་ཚང་གི་གཞུང་དེ་བོད་མི་བོད་རིགས་མི་མང་སྒྲིག་འཛུགས་དེ་ཨེག་ཛི་ཀེ་ཊིབ་དང་ས་གནས་འཐུས་ཚོགས་ཡིན་པའི་ཆ་ནས་གྲོས་ཚོགས་ཀྱི་ས་གནས་འཐུས་ཚོགས་ཀྱི་ཞྭ་མོ་གཉིས་གོན་བྱས་བོད་གཞུང་ཆུང་ཆུང་Mini Tibetan Government ས་གནས་དབུས་བོད་མི་སྒྲིག་འཛུགས་ཆ་ཚང་དམངས་གཙོ་ཀ་བ་གསུམ་པོ་དེ་ནི་ས་གནས་ལ་ཡོད་རེད། བྱས་ཙང་རང་གི་སྒྲིག་འཛུགས་ལ་ཆེ་མཐོང་སྤྲད་དགོས་ཀྱི་འདུག་ཟེར་ཏེ། ས་གནས་ནས་འགོ་བཙུགས་དགོས་རེད་ད། ཨ་ནི་མི་ཡག་པོ་ཅིག་ཡིན་ཟེར་རྒྱལ་བ་རིན་པོ་ཆེ་བཀའ་དོན་ནས་དེ་གསུང་གི་འདུག་ད་མི་ཡག་པོ་ཞེ་པོ་ཅིག་དགོས་རེད་ཟེར། ད་ང་ཚོ་འཛམ་བུ་གླིང་གང་ག་ལ་ང་ཚོ་གི་དཔེ་རིན་ཐང་དང་བཟང་སྤྱོད་ཀྱི་མི་སྐྱེས་བུ་དམ་པ། མཁས་གྲུབ་2་ལྡན་དེ་འདྲ་གསུངས་ནས་འུ་ཤང་འཚམ་པ་རེད་མ། ང་ཚོ་བོད་པ་ཚོ་ངོས་ནས་ཡང་གཟབ་གཟབ་བྱེད་དགོས་ཀྱི་འདུག་ཁྱེད་རང་ཚོ་སེམས་པ་བཟང་པོ་ཡོད་ན། མི་གཤིས་ཡག་པོ་ཡོད་ན། ཕ་མ་ཡོང་ངེས་སུ་ཕ་མ་ལ་ཡག་པོ་བྱེད་དགོས་རེད་བསམ་འདུག་ཁྱོ་ག་ཡིན་ན། སྐྱེ་དམན་ཡིན་ན་ཁྱོ་ག་ལ་སོ་སོ་བུ་གུ་ལ་བྱམས་བརྩེ་ཡག་པོ་ཞིག་སྤྲད། ཁྱོ་ག་ཡིན་ན་སོ་སོ་གི་བཟའ་ཟླ་བྱམས་སྐྱོང་བྱེད་ཡག་པོ་བྱེད། དེ་ནས་བོད་པ་ནང་ཁུལ་ལ་འཆམ་པོ་བྱེད་རོགས། མ་གཏོགས་སོ་སོ་ནང་ལ་སྤྱོད་པ་རེ་རེ་ནང་མི་ལ་སྡུག་པོ་ཡག་ཐག་ཆོད་དང་ཕ་མ་ལ་དྲིན་ཆེན་རྩ་མེད། ཁ་ནས་སྤྱི་བའི་ལས་ཀ་རེ་བྱེད་བསྡད་ན་ངས་དེ་ལམ་པོ་མཐོང་གི་མི་འདུག་དེ་ དེ་འཁྲབ་སྟོན་ཟེར། འཁྲབ་སྟོན་ཟེར་ཞེས་པ། Social mask, looking for fame. སྙན་གྲགས་དང་མཚན་སྙན་གྲགས་དོན་གཉེར་བྱེད་མི། དོན་དམ་པའི་ནང་ལ་ཉིན་རེའི་འཚོ་བ་ནང་ནས་ཡ་རབས་མེད་ན་དཀའ་ལས་ཁག་པོ་རེད། དེའི་རིགས་དེ་སྤྱི་ཚོགས་ཡིན་ན་རྙོག་དྲ་ལངས་གི་རེད། སྤྱི་ཚོགས་ནང་ཆོལ་ཁ་བར་དཀྲུག་ཤིང་རྒྱག་མཁན་དེ་ཚོ་གྲས་དེ་རེད། སྤྱི་ཚོགས་སེམས་པ་མ་སྐྱོ་བཟོ་མཁན་དེ་ཚོ་གྲས་དེ་རེད། དེ་འདྲ་སོང་ཙང་ང་ཚོ་ད་ལྟ་བར་དུ་རྒྱལ་བ་ཐམས་ཅད་མཁྱེན་པའི་རིས་མ་ཆད་པའི་བླ་ཆེན་བླ་མ་དགེ་བཤེས་ཡང་སེ་ཡང་སེ་དེ་ཕེབས་ཀྱི་འདུག་ཨ། ཡོ་རོབ་ལ། ཨ་ནི་ཁྱེད་རང་ཚོ་ཡིན་ན་རྒྱ་གར་ལ་ཕེབས་ཀྱི་ཡོད་རེད། བླང་དོར་གྱི་བསླབ་བྱ་གནང་གི་ཡོད་རེད། ཡང་སྙིང་རྡོག་རྡོག་དེ་རེད། ད་བདེ་སྐྱིད་ཀྱི་ཁོར་ཡུག་དང་བདེ་སྐྱིད་ཀྱི་ནང་དེ་སོ་སོ་ནང་ནས་འགོ་བཙུགས་ཡ་རེད། དེ་བཙུགས་ནས་ནི་ཁྱེད་རང་ཡག་པོ་ཡོད་ན། གཞིས་སྒར་ཁག་ཡིན་ན་དགོན་སྡེ་ཁག་ནས་སོ་སོ་སྒྲིག་འཛུགས་ག་བ་ནས་མི་དེ་ཡག་པོ་ཡོད་ད་ཟེར་ཅིག་མི་གཞན་གྱི་གོང་རྒྱག་ཡ་ཅིག་བཟོ་དགོས་མ་གཏོགས་ང་ཡག་པོ་ཡོད་ཟེར་ཕན་ཐོགས་མ་རེད། དེ་འདྲ་མི་དེ་ཡག་པོ་ཡོད་ད། དྲང་པོ་ཡོད་ད། དཀའ་ལས་རྒྱག་པ་རེད་ད། ཁར་ཁ་ཐུག་ཡོད་ད་ཟེར་ཡིན་ན་མི་དེ་ཁར་ཁ་ཐུག་མི་དེ་མི་དགའ་བྱེད་ཀྱི་མ་རེད། ཁོ་ཁར་ཁ་ཐུག་ཡོད་ཡིན་ན་ཁོ་ལབ་པ་ནང་བཞིན་བྱེད་ཀྱི་རེད་ཟེར་མཁན་ཞིག་ན་མི་ཁེ་གི་རེད། ཁ་བདེ་པོ་ཡིན་ངེས་ན་མཚམས་མཚམས་བཤད་མཁན་ཞིག་ན་མི་ཁེ་གི་རེད། ག་ན་ཁོ་བཤད་པ་ནང་བཞིན་བྱེད་ཀྱི་རེད་ཟེར། སྐད་ཆ་སྙན་ངག་བཟོ་ར་བཤད་ཤེས་ཚང་མ་ལ་དཔེ་ལ་ཟེར་འཁྲབ་སྟོན་ར་བྱེད། དོན་དམ་པའི་སྤྱོད་པ་རེ་རེ་ཡིན་ན་མི་གང་ག་མིག་ལོག་ལྟ་གི་རེད། ཡ་རབས་ཀྱི་ཉན་ད་ཉན་གི་རེད། ཡིན་ན་དོན་དམ་པའི་སྲིད་ངན་རག་གི་མ་རེད། དེ་འདྲ་སོང་ཙང་ངས་ད་ང་ཚོ་རྒྱལ་བ་རིན་པོ་ཆེ་གི་མི་སེར་རེད་བ། ཚེ་འདི་ཕྱིའི་ཁས་ལེན་ངེས་རེད། ལས་རྒྱུ་འབྲས་ཁས་ལེན་ངེས་རེད། འོ་བོད་མི་རིགས་ཀྱི་མི་རེད་བ། ང་རང་ཚོ་གི་རིགས་རྫས་ནང་། DNA ནང་། ཆོས་སྲིད་གཉིས་ཀྱི་བག་ཆགས་གཏིང་ཟབ་པོ་ཡོད་རེད་བ། དེ་འདྲ་སོང་ཙང་མ་འོངས་པ་བོད་ཀྱི་རིག་གཞུང་གི་ཚབ་བྱེད་ཐུབ་པ། ཡ་རབས་བཟང་སྤྱོད་ཀྱི་ཚབ་བྱེད་པ། བོད་རྒྱལ་ཁབ་ཀྱི་ཡུལ་མི་ཟེར་དགོས་ར། མི་སེར་ཟེར་ན་ཆབ་འབངས་ཟེར་ན་ཚད་ལྡན་བྱེད་ཐུབ་ཡ་དེ་ང་ཚོ་ང་རང་ཚུད་པའི་ང་ཚོ་ཚང་མ་ལས་འགན་རེད་བསམ་ན། མཐའ་དོན་རྒྱལ་བ་རིན་པོ་ཆེ་ཨ་ནི་ད་བར་དུ་སྐུ་ཚེ་ཞབས་པད་སྲིད་མཐའི་བར་དུ་བརྟན་ཅིང་ནི་ང་ཚོ་ཚེ་རབས་ཀུན་ཏུ་འཕགས་མཆོག་ཕྱག་ན་པདྨོ་གིས་རྗེས་སུ་འཛིན་ཅིང་། ཨ་ནི་ཆོལ་གསུམ་བོད་མི་གོང་འོག་གཅིག་གྱུར་གྱི་གཞིས་བྱེས་བོད་མི་མཉམ་འཛོམས་ཡོང་ཡག་གི་སྨོན་འདུན་དང་བཅས་ཏེ་ནི་ངས་དེ་རིང་གི་གཏམ་བཤད་དེ་སྐར་མ་8ལྷག་བྱས་ཨ་ནི་དེ་མཚམས་བཞག་གི་ཡིན། ཐུགས་རྗེ་གནང་། ཏན་ཏན་འདི་ཐོག་ལ་ང་ཚོ་བསམ་ཤེས་ཡོད་པ་དང་ལག་ལེན་བསྟར་ཐུབ་ཡག་གི་འབད་བརྩོན་ཞུ་གི་ཡིན། འདི་ནས་ད་ང་ཚོ་ཆུ་ཚོད་ཕྱེད་ཀ་རིང་གསོལ་ཇ་བར་གསེང་བཟོ་འདྲ་ཅིག་ཡིན། འདི་ནས་བར་གསེང་བར་ལ་རྣམ་པ་ཚོས་ཀྱི་འདི་རྗེས་ལ་བཀའ་འདྲི་དང་དོགས་འདྲི་གནང་ཡག་གི་འདི་ཡོད་ན་མིང་ཐོ་འདི་ང་ད་ལྟ་དེ་ཡོད། ཨ་ནི་ཕུལ་རོགས་བྱེད། ཨ་ནི་ཡང་ང་ཚོ་དྲི་བ་གནང་བའི་སྐབས་ལ་དེ་སྔ་སྤྱི་འཐུས་རྣམ་པ་གསུམ་ཕེབས་པའི་སྐབས་ལ་ཡ་ནང་བཞིན་བྱས། ཨ་ནི་མིང་གཞུང་འདི་བར་གསེང་མ་རྫོགས་སྔོན་ལ་གནང་ཚར་བ་ཞིག་ཞུ་ཡ་ཡིན། ཡང་རིམ་པས་བཀའ་འདྲི་གནང་མཁན་གནང་མཁན་བྱས། ཡང་དེ་ནས་དབྱིངས་ཕར་ཕྱིན་ཡང་སོ་སོ་གསུང་བ་ནས་ཏིས་ཏག་བསྡད་ཀྱི་མི་འདུག་དུས་ཚོད་འདི་ང་ཚོ་ཏིས་འདི་བྱེད་དགོས་འདུག་ཞུ་ཡ་ཡིན། དེ་ནས་ངས་འདི་གོང་དུ་ད་ཅི་འདི་བརྗེད་བཞག་ང་ཚོ་ད་ལྟ་གངས་ཤུལ་ཚང་རྣམ་རྒྱལ་ལགས་དང་ཨ་ནི་སྐལ་བཟང་རྒྱལ་མཚན་ལགས་གཉིས་དེ་ཕེབས་ཏེ་ཐོག་ལ་འཚམས་འདྲི་ཞུ་ཡ་བྱས་ཤག་དགོངས་འགལ་ཚང་མེད་པ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་གསོལ་ཇ་བར་གསེང་ཆུ་ཚོད་ཕྱེད་ཀ་རང་ཡིན། འདི་སྐོར་མིང་གཞུང་གནང་མཁན་ཚང་མ་ལ་འབྲེལ་བ་བྱེད་གནང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། འདུག་མཇུག་སྒྲིལ་རྗེས་ད་མི་མང་ལྷན་རྒྱས་ནས་དྲི་བ་བཀོད་ཀྱི་དུས་ཚོད་རེད། ཨ་ནི་འདི་བར་ལ་རྣམ་པ་ཚོས་གཟིགས་ཡོད་ན་བར་གསེང་ཆུ་ཚོད་ཕྱེད་ཀ་དེ་གནད་འགག་ཆུང་ངུ་རེད། རྣམ་པ་ཚོས་བེད་སྤྱོད་བྱེད་ཡོད་ན་ནི་གྲོས་བསྡུར་གནང་ཡ་དང་། ཨ་ནི་དེ་ནས་ང་འདི་རྗེས་ཀྱི་ལས་རིམ་དེ་ཨ་ནི་ང་རང་ཚོ་གི་བོད་དྲུང་ཉི་མ་སྒྲོལ་དཀར་ལགས་རྩིས་སྤྲད་ཀྱི་ཡིན། ཉི་མ་སྒྲོལ་དཀར་ལགས་རྩིས་བཞེས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་ཚོགས་གཙོ་མཆོག་ཨ་ནི་ལྷར་བཅས་སྲིད་ཞིའི་གཙུག་རྒྱན་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་དེད་དཔལ་བཟང་པོ་མཆོག་ལ་ཡང་སྐུ་གསུམ་གུས་འདུད་སྙན་ལ་ཕུལ་ནས། ཨ་ནི་འདིར་ཕེབས་པའི་སྤྱི་འཐུས་རྣམ་པ་ལྷན་རྒྱས་གཉིས། ཨ་ནི་ཡང་སྐུ་ངོ་དོན་གཅོད་མཆོག་སུད་སི་དང་ལིག་ཏེན་ཤ་ཊེན་བོད་རིགས་མི་མང་ཚོགས་གཙོ་གཞོན་ལས་རོགས་རྣམ་པ། དེ་བཞིན་སྤྱི་འཐུས་སྤྱི་ཟུར་རྣམ་པ། བདུན་ཟུར་རྣམ་པ། གཞུང་འབྲེལ་མ་ཡིན་པའི་མཛད་གཙོ་རྣམ་པ་ཚང་མ་ལ་ཡང་འཚམས་འདྲི་ཡོད། ལྷག་པར་དུ་འདི་ལ་ཕེབས་པའི་མི་མང་ཚང་མ་ལ་ཡང་འཚམས་འདྲི་ཡོད་ཞུ་ཡ་ཡིན། ད་ང་ཚོ་མཛད་རིམ་མར་མུ་མཐུད་ནས་འགྲོ་དུས་ཙམ་པ། ད་ལྟ་དྲི་བ་གནང་མཁན་མི་བདུན་འདུག་བདུན་དེ་མཉམ་དུ་ལ་ཡ་མཚན་དེ་ལ་ཡ་འབོད་ཀྱི་ཡིན། ཨ་ནི་ཚང་མས་ཀྱི་དྲི་བ་གནང་རྗེས་ཨ་ནི་སྐུ་ངོ་རྣམ་པ་གཉིས་ཀྱིས་བྲིས་རོགས་གནང་། བྲིས་གནང་གྲུབ་སོང་ན་ཨ་ནི་གཞི་ནས་མར་རེ་རེ་བྱས་ཕྱག་ལས་གནང་གི་རེད་ཞུ་ཡ་ཡིན། དང་པོ་དེ་ལ་ཡ་བློ་བཟང་ལགས་ཡ་ཆིབས་བསྒྱུར་གནང་རོགས་གནང་། བློ་བཟང་ལགས། ལགས་སོ། ཐུགས་རྗེ་གནང་། དང་པོ་དེ་ང་རང་ཚོ་ད་ སུད་སི་ཛ་གི་དེ་ཅན་ང་ཡག་འདུག་དེ་ཨ་ནི་ག་ཚོད་བར་ད་སྤྱི་འཐུས་རྣམ་པ་གཉིས་ཕེབས་བྱས་དེ་ལ་བགྲོ་གླེང་གནང་འདུག་པ། ད་དེ་སོང་ཙང་ང་རང་གི་ད་བསམ་ཚུལ་དང་འབྲེལ་བའི་ཐོག་ནས་འབོད་སྐུལ་ཅིག་ཞུ་ཡ་ཡིན། ཡིན་ན་དོན་ཚན་གཉིས་རུ་ཆགས་བསྡད་ཡོད། དང་པོ་དེ་ལ་ཡ་ད་ང་ཚོ་སྤྱི་འཐུས་ཀྱི་ང་ཚོ་ཕ་གའི་ག་ཚོད་བར་ད་གྲོས་ཚོགས་དེ་ད་སྤྱི་ཟླ་3་པའི་ག་ད་ནང་ལ་འགོ་བཙུགས་འགྲོ་ཡོད་རེད། སོ་སོ་ལ་ཚོར་བ་ཞིག་སླེབས་ཀྱི་འདུག་པ། གྲོས་ཚོགས་དེ་བཙུགས་པའི་སྔོན་ལ་འགོ་བཙུགས་པའི་སྔོན་ལ་ཧ་ལམ་ཟླ་བ་ཟླ་བ་ཟེར་ནས་མི་འདུག་ད་བདུན་ཕྲག་གསུམ་གྱི་ནང་ལ་ཡང་ང་རང་ཚོ་ལ་གོང་ས་མཆོག་ལ་ཡང་མཚན་སྨད་ཞུ་ཡས་ཀྱི་ད་ལྟ་བར་དུ་འདི་འདྲའི་བརྒྱུད་རིམ་རུ་སླེབས་ཀྱི་འདུག་ད་ར་བ། ཐེངས་མ་གཉིས་འགྲོ་སོང་། ཟླ་ཉིན་ལོ་སྤྱི་ཟླ་6་པ་ལ་འགྲོ་སོང་། ད་ལོ་ཡི་འགྲོ་སོང་། དེ་ཟུར་ལ་འདི་སོང་ཙང་ནི་ང་རང་ཚོ་གི་ཟླ་ཉིན་ལོ་གི་དབྱིན་ལན་ལ་ཡང་ད་སྡིག་པ་ར་ཛ་ལབ་མཁན་དེ་གི་ཅིག་བཤད་བཞག་རྒྱུ་འདི་ལ་ཡང་ང་རང་ཚོ་སྤྱི་འཐུས་རྣམ་པ་གཉིས་ཀྱི་གྲོས་ཚོགས་ནང་ལ་ཡང་ཨ་ནི་འདི་སྒང་ལ་ཡང་ཞུ་སྐད་ཆ་བྱེད་ཀྱི་ཡིན་ཟེར་མང་པོ་གསུངས་སོང་བ། འདི་ལ་ངས་དགག་བྱ་གང་ཡང་མེད། ད་ཡང་བྱེད་བཞག་རྒྱུ་འདི་ག་རེ་བྱེད་ཡིན་ནམ་ན། འདི་ལ་ལམ་སྟོན་ག་རེ་ཐོན་ཡོད་མེད། གྲུབ་འབྲས་ག་རེ་ཐོན་ཡོད་མེད། འདི་ཐོག་ལ་ཡང་གསལ་བཤད་ཅིག་གནང་ཐུབ་ན་འདི་དཔེ་མ་སྲིད་བཀའ་དྲིན་ཆེན་པོ་ཡོང་ས་རེད་ཞུ་ཡ་ཡིན། གཙོ་བོ་དེ་ག་རེ་ཟེར་ན་ད་ལྟ་ནས་མ་བྱས་པ་རེད་ན་གྲོས་ཚོགས་ཀྱི་ནང་ལ་གྲོས་ཚོགས་བཙུགས་པའི་འགོ་བཙུགས་པའི་སྔོན་ལ་རེད་པ། ད་དེ་ཅིག་ག་ཟེར་དགོས་རེད། ང་རང་ཚོ་གོང་ས་མཆོག་ལ་མཚན་སྨད་ཞུ་མཁན་དེ་རེད། ད་སླེབས་རེད་ཟེར་མ་རེད། གྲོས་ཚོགས་ཀྱི་དུས་ཚོད་རྩ་ཆེན་པོ་དེ་འདི་སྒང་ལ་བགྲོ་གླེང་འདི་ཆུ་ཚོད་2་ཟེར་འདུག་བ། ད་ཆུ་ཚོད་3་ཉི་མ་ཕྱེད་ཀ་ཙམ་རེད་འཕྲོ་བརླག་བཏང་གི་འདུག་བ། དེ་སོང་ན་ད་ལྟ་ནས་ང་རང་ཚོ་འདི་སྒང་ལ་ཡང་ཅིག་གོང་ས་མཆོག་ལ་ཡང་མཚན་སྨད་ཞུ་མཁན་དེ་ཚོ་ལ་ཡང་ཅིག་ག་ཟེར་དགོས་རེད། ད་ཉེས་པ་བཏང་བ་རེད་ཟེར་ནས་ག་འདྲས་བཏང་དགོས་རེད། བཏང་ཡ་ཡ་སྒྲིག་གཞི་འདྲ་ཅིག་ཡོད་རེད་པས། ག་རེ་ཡོད་རེད། འདི་སྒང་ལ་ང་ཚོ་གསལ་བཤད་ཅིག་མི་མང་ཡིན་པའི་ཆ་ནས་ང་ཚོ་ཧ་གོ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་བཞག་ཟེར་ཡ་ཡིན། འདི་གཅིག་བྱས། ཨ་ནི་གཉིས་པ་དེ་ལ་ད་ངེད་ཀྱི་འབོད་སྐུལ་རང་ཡིན། ད་ང་རང་ཚོ་སྤྱི་འཐུས་རྣམ་པ་འདུག་སེ་ཕེབས་བྱས། འདི་ན་ང་རང་ཚོ་ཚོགས་གཙོ་དང་ད་རྒྱུན་ལས་མང་པོ་ཞིག་ཕེབས་ཤག་འདི་ན་མི་མང་མང་པོ་ཞིག་ཕེབས་ཤག་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། ག་རེ་ཞུ་ཡ་ཡིན་ཟེར་ན། ད་ང་ཚོ་ང་རང་གི་ཚོར་བ་འདྲ་བོ་ཅིག་ག་རེ་ཟེར་ན་2007་དུ་བ་ཡིན་བསམ་གོ། ད་2007་ད་ཕལ་ཆེར་མཐའ་མ་འདྲ་བོ་ཆགས་བསྡད་ཡོད། ད་སུད་སི་དང་ལེག་ཏེན་ཤ་ཊེན་གྱི་ཞི་བའི་གོམ་བགྲོད་དང་པོ་འདྲ་བོ་ཞིག་ད་ལཱསི་ཊི་འདྲ་བོ་ཆགས་བསྡད་ཡོད་རེད་བ། ད་ཞི་བའི་གོམ་བགྲོད་ལབ་ཡ་འདི་དབུ་མ་དང་རང་བཙན་བར་ལ་འབྲེལ་བ་ཅི་ཡང་ཡོད་མ་རེད་བ། འདི་སོང་ན་འདི་ངེད་ཀྱི་ཞི་བའི་གོམ་བགྲོད་འདི་ཉུང་མཐའ་ལ་ལོ་གཅིག་ལ་ཐེངས་མ་གཉིས་མིན་ན་ཐེངས་མ་གཅིག་ད་གཅིག་ལས་འགུལ་ཞིག་སྤེལ་ཐུབ་ན། དངོས་གནས་དྲང་གནས་ང་རང་ཚོ་ལ་མི་རབས་རྒན་པ་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་འདྲ་བོ་མི་རབས་གཉིས་པ་དེ་ལ་སེམས་ཤུགས་ཤིག་སླེབས་ཡོད། བོད་མཐོང་ཡོད་མ་རེད། ཡིན་ནའི་བོད་ཀྱི་རྩ་དོན་བོད་ལ་འདི་ནང་ལ་ཡ་རྒྱ་མི་གི་སྡུག་ག་རེ་བཏང་མཐོང་མྱོང་མེད་དེ། ཡིན་ནའི་སེམས་ནང་ལ་ང་རྒྱལ་དང་ཚོར་བ་ཞིག་འདུག་བ། འདི་ང་རང་ཚོ་མི་རབས་རྒན་པ་ཚོ་གི་སྔོན་མ་དཀའ་ལས་བརྒྱབ་པའི་རྐྱེན་ལ་བརྟེན་ང་ཚོ་བྱུང་རྒྱུ་རེད། ད་ང་ཚོའི་གི་དུས་ཚོད་ལ་ང་ཚོའི་གི་ཞི་བའི་གོམ་བགྲོད་བྱེད་པ་རེད་ཟེར་ན་ང་ཚོའི་སྤུ་གུ་ཚོ་ལ་ཡང་ཚོར་བ་ཞིག་སླེབས་དགོས་པ། ད་ང་ཚོའི་གི་མ་བྱེད་པ་རེད་ཟེར་ན་ང་རང་ཚོ་སྤུ་གུ་ཚོ་ཚོར་བ་དེ་ངས་བརླག་གི་བསམ་པ། ང་ཚོ་ད་ལོ་10་15་ཕལ་ཆེར་ཤི་འགྲོ་གི་རེད། ཤི་ཚར་ང་ཚོ་སྤུ་གུ་ཚོ་དྲན་པ་བརྗེད་ན་སྒྲུང་རྫོགས་རེད་བ། དེ་སོང་ཙང་ནི་ངེད་ཀྱི་ང་རང་ཚོ་ཚོགས་གཙོ་བསྡད་འདུག་དེ་ནང་བཞིན་དབུ་བྱེད་ད་ལོ་གཅིག་ནང་ལ་ཡང་ཐེངས་མ་གཅིག་ཟེར་ད་ཉུང་མཐའ་ལ་ཐེངས་མ་གཅིག་འདི་འདྲའི་ཞི་བའི་གོམ་བགྲོད་ཅིག་སྤེལ་ཐུབ་ན་ཨ་ནི་ང་རང་ཚོ་སྤུ་གུ་ཚོ་ལ་མིག་ལྟ་ཡག་པོ་བྱུང་གི་རེད་བསམ་པ། ངའི་པཱ་ལགས་ཞི་བའི་གོམ་བགྲོད་འགྲོ་གི་འདུག་ལབ་ཞིག་ཁོ་རང་ལ་ཚོར་བ་ཞིག་རེད། རྗེས་མ་ཁོ་རང་ལོ་ཡར་ལོངས་དུས་ཙམ་པ་ལ་ཁོ་རང་ཡང་ལས་འགུལ་ཞིག་སྤེལ་ཡ་གི་དེ་གཅིག་ཡོད་རེད་བསམ་གི་འདུག་པ། འདི་སོང་ཙང་ད་ངས་ཀྱི་འདི་དགག་བྱ་དེ་འདྲ་གང་ཡང་མེད། བསམ་ཚུལ་རང་ཡིན། ལགས་སོ། ཐུགས་རྗེ་གནང་། མི་རྒན་པ་ཚོ་ལ་བསྟོད་ར་ཞེ་དྲག་བཏང་གནང་སོང་། ད་ང་རང་ཡང་རྒན་པོ་ཆགས་དང་འགྲིག་འགྲོ་གི་ཡོད་པ་འདྲ་ཕལ་ཆེར། བྱས་ནས་ཏོག་ཙམ་དེ་གསུང་བཤད་དེ་ཏོག་ཙམ་མ་འགྲིག་པའི་བཟོ་འདྲ་ཅིག་ང་རང་ཚོར་བ་བྱུང་། ག་ཟེར་ན། ང་རང་ཚོ་ནི་དེ་མི་རྟག་པ་སོང་ཙང་སྔ་ཕྱི་མ་བྱས་ནས་ད་ཅི་མགྱོགས་པོ་བསྡད་འགྲོ་གི་རེད། ད་ང་ཚོའི་རེ་བ་རྒྱབ་ས་ནི་གཞོན་སྐྱེས་ཚོ་རེད། ད་གཞོན་སྐྱེས་ཚོ་ལ་དྲན་པ་མི་འདུག་གཅིག་གཅིག་ལ་དངོས་གནས་ཟེར་ན་ཨལ་ཚ་མར་ན་ཚ་བཟོ་ལྟ་འདི་འདྲ་དྲན་པ་བརླག་ཡག་གི་ན་ཚ་བཟོ་ལྟ་མི་རྒན་པའི་གི་ན་ཚ་རེད་མ་གཏོགས་གཞོན་སྐྱེས་ཀྱི་ན་ཚ་མ་རེད། དེ་འདྲ་སོང་ཙང་གཞོན་སྐྱེས་ཚོ་ལ་རོགས་པ་ག་རེ་བྱེད་དགོས་ཡོད་མེད་འདི་ཏོག་ཙམ་ཕྱོགས་གཅིག་ནས་ད་ལྟ་ལོ་རྒན་པའི་གི་ཅིག་གི་དྲན་པ་འདུག་ཅིག་ལབ་ཡ་དང་། ཨ་ནི་ལོ་ཆུང་བ་ཚོ་ལ་དྲན་པ་མི་འདུག་ཅིག་ཤེས་རིག་འདང་གི་མི་འདུག་དེ་གི་སྐྱོན་དེ་ཕལ་ཆེར་ང་རང་ཚོ་ལོ་རྒན་པའི་གི་ཏོག་ཙམ་གྲ་སྒྲིག་བྱེད་སྟངས་དེ་ཏོག་ཙམ་སྐྱོན་མེད་འགྲོ་བསམ་ས་རེ་ཅིག་བྱུང་། དེ་འདྲ་སོང་ཙང་གཅིག་གི་ང་ཚོའི་གི་རེ་བ་རྒྱབ་ས་གཞོན་སྐྱེས་ཚོ་རེད། དེ་འདྲ་ཚིག་ཆུང་ཆུང་ཅིག་དེ་འདྲ་རྒན་དབང་ཆེན་ལགས་ཁྱེད་རང་གིས་གསུངས་སོང་། དེ་འདྲ་ཚོགས་པ་དེ་འདྲ་ཝེ་ཏཱ་གི་དང་དེ་འདྲ་གི་ཐོག་ལ་ཡག་པོ་ཞེ་དྲག་འདུག་གསུངས་ན། དེ་ཚོའི་བཟོ་ལྟ་དེ་འདྲ་ང་ཚོའི་གི་སློབ་གསོ་བཏང་ཡ་དང་རྒན་པ་ཚོས་གི་ག་རེ་བྱས་ཐུབ་ཡ་གཞོན་གཞོན་ལ་ག་རེ་བཞག་དགོས་ཡ་དང་དེ་ཚོ་དེའི་ཐོག་ལ་ཤུགས་སྐྱོན་གནང་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ད་དོན་ཚན་གཉིས་པ་དེ་གཅིག་རྒན་དབང་ཆེན་ལགས་ཀྱིས་གསུངས་སོང་། དེ་འདྲ་ད་ང་རང་ཚོའི་གི་བོད་པ་རང་ལ་རག་ལས་འདུག་གསུངས་ན་སྦྱོར་བ་དེ་ཏོག་ཙམ་ང་ཡི་གི་བསམ་བློ་དེ་ལུང་པ་ལུང་པ་ལ་བབས་པའི་གི་ལས་ཀ་བྱེད་སྟངས་ཅིག་རེད་བསམ་གྱི་འདུག་ ད་ལྟ་གཅིག་ད་ལྟ་ནང་ཁུལ་གྱི་རྙོག་དྲ་འདུག་གསུང་ཡ་དང་འདི་ཚོ་དེ་འདི་འདྲའི་རྙོག་དྲ་འདི་འདྲ་མེད་པ་དེ་མཐོང་ང་རང་གི་ཕྱོགས་ནས་མཐོང་གསལ་མཐོང་གི་འདུག་ཅིག་སུད་སི་ལ་བོད་རིགས་ཚོགས་པ་ག་འདྲ་གྲ་སྒྲིག་ཡག་པོ་ཡོད་པ་དང་འདི་འདྲ་གི་ཐོག་ནས། དེ་འདྲ་ཕར་ཚུར་ཅིག་བདེ་ཆེན་ཤག་གི་དེ་སྐད་ཆ་བཤད་པའི་དུས་ཚོད་ལ་ཚང་མ་ཅིག་མང་ཤས་ང་ཚོ་ཁ་གཅིག་གི་སྐྲག་པ་མ་ཚད་ཨམ་ཅོག་ད་གཉིས་ཡོད་ཀྱི་རེད་དེ་ཁ་གཅིག་ནང་ལྟར་བཤད་པ་ནང་ལྟར་བྱས་བྱས་བྱུང་བའི་གི་དེ་འདྲ་སོང་ཙང་དེ་འདྲ་ཅིག་ནང་ཁུལ་གྱི་རྙོག་དྲ་དེ་ཆེན་པོ་འདུག་དང་དེ་འདྲ་དེ་ངས་དྲིལ་བསྒྲགས་དེ་ཡག་པོ་མཐོང་མི་འདུག་དེ་ཁ་རི་ཁ་ཐུག་ཡིན། ཨ་ནི་ད་ཅིག་དེ་འདྲ་སོང་ཙང་ཅིག་སྐབས་སྐབས་ལ་ཁྱེད་རང་གིས་དེ་འདྲ་ཁྱེད་རང་ཚོས་ཀྱི་ང་ཚོའི་བོད་པའི་གི་ཚོས་ཀྱི་ཤུགས་རྒྱབ་བོད་པའི་གི་ལས་ཀ་བྱ་བ་འདུག་སང་ང་ཚོའི་གི་སྔ་མོའི་གི་གྲོགས་པོ་དེ་ཚོ་ཕྱི་རྒྱལ་གྱི་གྲོགས་པོ་དེ་ཚོ་ད་དེང་སང་དེ་ཡོང་གི་མི་འདུག་དེ་འདྲ་སོང་ཙང་དཔེ་ཞུས་ན་ངས་ཀྱི་ཧྥ་རན་སི་ལ་དཔེ་ཕུལ་ན། ཅིག་ཧྥ་རན་སི་གི་སྲིད་དོན་པ་ཚོས་ཀྱི་ཧྥ་རན་སི་མི་ཚོ་ལ་ཁ་ལ་ཉན་གི་རེད། ག་ཟེར་ན་འོས་འདེམས་བླུགས་རེད་བ། འོས་འདེམས་ཁོང་ཚོས་འོས་འདེམས་དགོས་ཀྱི་རེད་བ། ཧྥ་རན་སི་གི་སྲིད་ཇུས་འགྱུར་བ་བཏང་ཡ་ལ་ཧྥ་རན་སི་མི་མེད་ན་བོད་པ་ཚོས་གླགས་འཁེལ་གི་མ་རེད། བོད་པ་ཚོ་སྤྱི་ཁོག་གི་དཔེ་ཞུས་ན་ད་ལྟ་མི་སེར་དཀྱུས་མའི་གི་མདུན་ལ་བོད་པ་ཚོས་སྐད་རྒྱག་དགོས་པ་རེད། རྒྱུན་དུ། སྐབས་སྐབས་ལ་མི་རྒྱག་ཚད་ལ་མི་འདུག་ཨ་ནི་སྐབས་སྐབས་ལ་ཏོག་ཙམ་མང་ཙམ་བྱས་བྱས་ནས། ཧྥ་རན་སི་གི་དེ་དག་གི་གཞུང་གི་བཀའ་ཅིག་རེད། དེ་གཅིག་2023་ལ་དེ་འདྲ་ཧྥ་རན་སི་གི་མི་སེར་དཀྱུས་མའི་གི་དབུ་ཁྲིད་ཚོ་དེ་ཧྥ་རན་སི་གཞུང་གིས་བསྐོས་བྱས་ཁོ་ཚོ་ཚང་མ་དེ་རྒྱ་མིའི་ཤོག་ཁག་དང་རྒྱ་མིའི་གི་བྲན་གཡོག་སོགས་པ་དེ་འདྲ་རྐྱང་རྐྱང་བསྐོས་གནང་འདུག་དེ་འདྲ་ཧྥ་རན་སི་གཞུང་གིས། དེ་འདྲ་སོང་ཙང་ཅིག་གི་མ་ལམ་ལིང་སི་མཉམ་པོ་སྐད་ཆ་བཤད་དང་དེ་ཚོ་ང་ནི་ཆོ་མེད་རེད་བསམ་གྱི་འདུག་མོ་རང་ད་ལོ་60་ཡོད་ཚར་བ་རེད། ཁོ་རང་གི་ས་ཆ་ཉར་ཡ་ལ་དེ་འདྲ་ས་ཆ་ཉར་ཡ་ཅིག་མེད་ཚོད། དམིགས་བསལ་ཁོ་རང་གི་དེ་དབུ་ཁྲིད་རེད་ཅེས་མི་ཟེར། བོད་པ་ཚོའི་གི་བསམ་བློ་ལ་མོའི་གི་དབུ་ཁྲིད་ཅིག་ཡོད་རེད་བསམ། མོའི་དབུ་ཁྲིད་ཅིག་ཡོད་མ་རེད། མོའི་སྒང་ལ་ད་ལྟ་མི་སེར་གྱི་བསྐོས་པའི་གི་མི་བཞི་ལྔ་ཙམ་ཡོད་རེད། ཁོ་ཚོའི་གི་སྲིད་ཇུས་ཁྲིམས་འགལ་བསྐོས་པ་དེ་ཚོ་ནི་ཚང་མ་རྒྱ་མིའི་ཤོག་ཁག་རེད། དེ་འདྲ་སོང་ཙང་ཅིག་དེའི་ཐོག་ལ་ད་འགྱུར་བ་བཏང་ཡ་དང་ངོ་རྒོལ་བྱས་ཡ་དེ་ཧྥ་རན་སི་མི་མེད་ན་ཨ་ནི་ང་ཚོའི་གྲོགས་པོ་ཚོ་སྐད་བཏང་མ་ཐུབ་ན་དཀའ་ལས་ཁག་པོ་རེད། འགྱུར་བ་བཏང་མ་རེད། དེ་གཞུང་གི་2023་ལ་གཞུང་གི་ཐག་གཅོད་ཅིག་རེད། དེ་ནས་སོ་ད་ཧྥ་རན་སི་གི་སྲིད་ཇུས་མང་ཆེ་ད་ལྟ་རྒྱ་མི་གི་བྲན་གཡོག་བཟོ་འདྲ་ཅིག་བྱས་བྱས། དྲི་བ་དེ་ག་རེ་ཡིན་ན་དྲི་བ་རང་ལ་ དེ་དྲི་བ་དེ་འདི་འདྲ་ཟེར་ཡིན་ལ། དེ་འདྲ་ཟེར་ཨ་ནི་ད་ལྟ་སྤྱི་འཐུས་ཡིན་ནའི་བོད་གཞུང་ཡིན་ནའི་དེའི་ཐོག་ལ་རྒྱ་མི་གི་དམག་རྒྱག་གི་ཡོད་རེད་གསུང་གི་ཡོད་དེ། ཁོང་ཚོས་ཀྱི་པྲོ་པ་གན་ཌ་དང་། དབང་གིས་ད་ལྟ་ཧྥ་རན་སི་གཞུང་མ་བྱས་ནས་བྲན་གཡོག་ལ་བཞག་ཐུབ་ཡོད་རེད། ཨ་ནི་འདི་ཐོག་ལ་ཕར་ཚུར་འཐབ་འཛིང་འདི་ང་ཚོས་ཀྱི་ག་རེ་ག་རེ་གྲ་སྒྲིག་རེ་ཅིག་བྱས་ཐུབ་ཀྱི་ཡོད་འགྲོ་ཞུ་ཡ་ཡིན། ལགས་ལགས་སོ། ཐུགས་རྗེ་ཆེ། ད་རེས་ཏིས་ཡར་པང་ཅིག་མང་རུ་མ་དྲག་ཡ། ད་ད་རེས་ཡུ་རོབ་ཁག་གི་ནི་སྤྱི་འཐུས་རྣམ་པ་ནི་ཨ་ནི་སུད་སི་ལ་ཐོན་སའི་གར་ས་ཕེབས་པ་ཐེངས་དང་པོ་རེད། དེ་ཡིན་དུས་ལོ་སྤྱི་འཐུས་རྣམ་པ་གཉིས་རེད། ཨ་ནི་དོན་གཅོད་རེད། བོད་རིགས་མི་མང་གི་ཚོགས་གཙོ་རེད། རྣམ་པ་ཚོ་ཕེབས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ང་ག་རེ་ཟེར་གི་རེད། དགེ་བཤེས་ཐུབ་བསྟན་དབང་ཆེན་ལ་འབྲེལ་བ་འབྲེལ་ཡ་མེད་ཡ་ལ་གང་ཡང་མེད། ང་ཚོ་མི་རབས་མི་རྒྱུད་ཕ་མེས་བརྒྱུད་ནས་ ཨ་ནི་སངས་རྒྱས་ཀྱི་ན་བཟའ་མཆོད་མཁན་གཅིག་ལ་ཨ་ནི་ང་ཚོ་འདྲ་པོ་གི་འདུག་སེ་འབྲེལ་བ་འབྲེལ་འདྲ་མི་འདྲ་བྱེད་དེ་ན་ཡག་ད་ལྟ་བསྡད་ཀྱི་མ་རེད། དེ་ཡིན་ཙང་ང་ཚོ་ཕ་མེས་ཀྱི་བསླབ་བྱ་ཐོག་ནས་ངས་འབྲེལ་བ་མེད། འབྲེལ་བ་མེད་པ་དེ་ནས་འབོད་སྐུལ་ཅིག་ཡོད། འབོད་སྐུལ་དེ་ག་རེ་ཟེར་ན། ད་ང་ཚོ་ཕ་ཡུལ་ལོ་ཡུ་རོབ་ཁག་གི་ནང་ཁུལ་ལོ་ང་རང་ཚོ་བོད་རིགས་ནང་ཁུལ་ལ་རྙོག་དྲ་ཡོད་པ་དང་གཅིག་ཕ་ཡུལ་ཨ་ནི་གྲོས་ཚོགས་ནང་ལོགས་ལ་རྙོག་དྲ་ཡོད་པ་ནས་ནོར་འཁྲུལ་སུ་ལ་འདུག་ན་དྲང་པོ་དྲང་བཞག་གནང་རོགས་གནང་ཟེར་ནས་དེ་འབོད་ཀྱི་ཡིན། དེ་ནས་དགེ་བཤེས་ལགས་ལ་ང་འབྲེལ་བ་གང་ཡང་མེད། ད་ད་ལྟ་ནི་ང་ཚོའི་སྤྱི་འཐུས་ཧྥ་རན་སི་གི་ཐུབ་བསྟན་རྒྱ་མཚོ་ལགས་ལ་འབྲེལ་བ་ཡིན། ཨ་ནི་ད་ག་རེ་ཟེར་གི་རེད། ད་སྤྱི་འཐུས་ལོངས་ནས་ལོ་ད་ལོ་ལྔ་ཕལ་ཆེར་ཚར་འགྲོ་ཡོད་ར། ད་ལོ་གཅིག་ཙམ་རེད་མོད། ད་རིང་ཕེབས་པ་ད་དང་པོ་རེད། ཨ་ནི་དེ་ནང་ཚུད་ལོ་ད་ང་ཚོ་དཔེ་ཆ་བཞག་ན་སྦེལ་ཇམ་ཡིན་ན་རེད། ཧྥ་རན་སི་ཡིན་ན་རེད། སུད་སི་ཡིན་ན་རེད། བོད་པ་ནང་ཁུལ་ལ་རྙོག་དྲ་རབ་དང་རིམ་པ་གཏོང་ན་དེ་ཡོང་གི་ཡོད་རེད། རེད་བ། གཞུང་འབྲེལ་གྱི་ཐོག་ནས་ཡོང་གི་ཡོད་རེད། སྒེར་གྱི་ཐོག་ནས་ཡོང་གི་ཡོད་རེད། དེ་སྐབས་ལ་ནི་ཁྱེད་རང་གི་བསླབ་བྱ་རྒྱབ་ཁར་འགྲོ་ཡ་དང་གཅིག་མ་བྱས་མི་གདའ་ཟེར་ཡ་གི་ག་རེ་བྱེད་བཞག་ཡོད་ཟེར། དེ་དང་པོ་དེ་ཡིན། གཉིས་པའི་ཆ་ལོ་དེ་ནི་ད་ལོ་ལྔ་ཚང་འགྲོ་ཡོད་རེད། ལོ་བཞི་ལྷག་ཙམ་ཚར་རེད། ཨ་ནི་དེ་སྤྱི་འཐུས་བྱས་ནས་ཨ་ནི་ག་རེ་ཟེར་གི་རེད། མི་མང་ལ་བསླབ་བྱ་རྒྱག་ཡ་ནས་རེད། གཞུང་ལ་དཔལ་འབྱོར་ཐོག་ལ་ཡིན་ན་རེད། ག་རེ་བྱས་བཞག་ཡོད་ཟེར་དེ་དྲི་བ་ཡིན། དེ་ནས་ད་གིན་ངས་དེ་ཁྱོད་རང་གི་ག་རེ་ཟེར་བཀའ་སློབ་དེ་མ་ཅིག་ཉན་དེ་དུས་ལོ། ད་གོང་ས་མཆོག་གི་ཨ་ནི་ཅིག་མཛད་འཕྲིན་དང་དེ་ཚོ་ཅིག་འགྲེལ་བཤད་མང་པོ་ཅིག་བརྒྱབ་སོང་། ད་དེ་ང་ཚོ་གང་ལྟར་སུ་འདྲ་ཅིག་ཡོད་ན་ཁྱོད་རང་གཅིག་པོ་འཚོལ་གི་མི་འདུག་མི་སུ་འདྲ་ཅིག་སྤྱི་པའི་ལས་ཀ་ཅིག་སྐུ་ཅག་གང་ལ་བཤད་དུས་ལ་ད་ག་རང་རེད། ཁ་ལ་ཁུར་ཡ་དེ་རྐྱང་རྐྱང་རེད། དེ་ཕལ་ཆེར་ཁུར་དགོས་ཀྱི་ཡོད་ཀྱི་མ་རེད་དྲན་གྱི་འདུག་མི་སུ་འདྲ་ཅིག་ན་གོང་ས་མཆོག་གི་ཨ་ནི་བཀའ་དྲིན་དང་གོང་ས་མཆོག་གི་ག་རེ་བྱེད་ཀྱི་མེད་ཚང་མས་ཀྱི་བརྒྱ་ཆ་100་ཐམ་པ་ཡིད་ཆེས་བྱེད་ཀྱི་ར་ཧ་གོ་གི་ཡོད། དྲི་བ་རང་དང་དེ་རང་ན་གོང་ ད་འདི་ཡིན་དུས་ལོ་ད་ག་རེ་ཟེར་གི་རེད། གོང་ས་མཆོག་གི་བཀའ་གསུང་ཅི་སྒྲུབ་དང་ཅིག་ག་རེ་ཟེར་གི་རེད། ཁྱོད་རང་ཨ་ནི་ད་ལྟ་བོད་དེ་ལོ་བཞི་ལྷག་རེད་བ། དེ་ནང་ཚུད་ལོ་ད་ག་རེ་བྱེད་བཞིན་ཡོད་ཟེར་དྲི་བ་དེ་ཡིན་རེད་བ། དེ་བྱས་དེ་ནས་ད་ལྟ་ཨ་ནི་ག་རེ་ཟེར། སྒེར་དང་གཞུང་གཉིས་སྒེར་ལ་དེ་བྱེད་ཀྱི་འདུག་གཞུང་དེ་བཞག་གི་འདུག་ཟེར་དེ་ངའི་བཀའ་མོལ་དེ་སླེབས་སོང་ཨ། དེ་བྱས་དེ་ལ་ད་ལྟ་དྲི་བ་དེ་ད་ལྟ་ང་ཚོ་ནི་བཀའ་ཤག་སྐབས་15་དང་16་གཉིས་ཀྱི་བར་ལ་སྔོན་མ་བཀའ་ཤག་སྐབས་15་ལ་ཨ་ནི་བོད་གཞུང་གི་ཁྲིམས་ཐོག་ལ་ནི་རྦད་དེ་ནག་པོ་ནག་རྐྱང་བཟོས་པ་རེད། དེ་དུས་བཀའ་ཤག་དེ་ནི་དེ་དུས་ལ་ཁྱེད་རང་གིས་བཀའ་མོལ་གསུངས་མ་སོང་ཨ། དེ་དུས་ལ་བཀའ་ཤག་དེ་གཞུང་བརྩི་གི་ཡོད་མ་རེད་དོ་ག་འདྲ་རེད་ཟེར་བ་དེ་དྲི་བ་དེ་ཡིན། དེ་ཡིན་དུས་ཚང་མ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་གནང་སྐལ་ཚེ་ལགས། འདི་ ཐུགས་རྗེ་ཆེ། ད་དྲི་བ་ཟེར་ནས་ངས་རེ་སྐུལ་ཡིན། ད་ལྟ་གལ་ཆེན་པོ་ཅིག་ག་རེ་འདུག་ཟེར་ན། ང་ཚོ་དེ་རིང་གི་ཡུ་རོབ་ནང་ལོགས་ཀྱི་བོད་མི་འདི་གས་དེ་ངོ་རྒོལ་རྒྱབ་ས་དེ་ཌེན་ཧག་ད་དེ་སྔོན་མ་ནས་ང་ལོ་མང་པོ་སྐད་བརྒྱབ་ཚར་ཡིན། ཡིན་གཅིག་མིན་གཅིག་ཕ་གིར་ཅིག་འགྲོ་དགོས་ཀྱི་འདུག་ད་དེ་རིང་འགྲོ་བའི་ཞོར་ལ་ད་ག་སེ་སྐད་བརྒྱབ་བྱས་ཚུར་ཡོང་བ་མ་ཡིན་པ། ང་ཚོ་ད་ལྟ་སྲིད་བྱུས་ཞིབ་འཇུག་ཁང་ང་ཚོ་བོད་གཞུང་ལ་ཡོད་རེད། དེ་ལ་ཡང་རྣམ་པ་ཚོས་ཀྱིས་ཡིན་གཅིག་མིན་གཅིག་རྒྱ་མིའི་གི་ད་ང་ཚོ་བོད་པའི་མི་ཡིན་ནའི་རེད། རྒྱ་མིའི་མི་ཡིན་ནའི་རེད། བོད་ནང་ལ་ཡང་བཙན་འཛུལ་བྱེད་མཁན་དེ་གས་དེ་ཟིན་དགོས་ཡོད་ཟེར་བྱས་བྱས་དེ་ཚོ་ཐོ་ཡིན་གཅིག་མིན་གཅིག་ཡར་ཕུལ་ཐུབ་པ་གནང་རོགས་གནང་། དེ་ག་ཕར་ཕྱིན་པ་གཅིག་པོ་མ་ཡིན་པ་ཕ་གིར་ང་ཚོ་ད་UNO་གི་ཁྲིམས་བཟོ་ཁྲིམས་གཞི་དེ་ཕ་གིར་ཡོད་རེད་པ། དེ་ཡིན་གཅིག་མིན་གཅིག་ང་ཚོ་སྐད་གཅིག་པོ་མ་ཡིན་པ་ཕ་གི་ལ་ཡི་གེ་ཕུལ་བའི་སྐབས་ལ་ཡང་མི་དེ་གས་དེ་གས་དེ་གས་ཀྱིས་ཨ་ནི་ཚབས་ཆེན་དེ་འདྲ་དེ་འདྲ་བྱས་ཤག་ཟེར། ང་ཚོ་བོད་ནང་ལ་བཙན་འཛུལ་དེ་འདྲ་དེ་འདྲ་བྱས་ཤག་འགྲོ་བ་མིའི་ཐོབ་ཐང་དེ་འདྲ་དེ་འདྲ་གཏོར་ཤག་ཟེར་ཡ་གཅིག་འདི་གཅིག་ཡིན་གཅིག་མིན་གཅིག་གྲ་སྒྲིག་གནང་རོགས་གནང་ཟེར་བྱས་བྱས་འདི་ཞུ་ཡ་གཅིག་ཡིན། དེ་ནས་ད་ལྟ་གཉིས་པ་དེ་ལ་ཡང་ངས་འདི་ཞུས་ན་བསམ་སོང་། ང་རང་ཚོ་ད་ལྟ་འདི་ཡོད་པ་ག་ས་འགྲེམས་སྟོན་ཁང་། འགྲེམས་སྟོན་ཁང་ནང་ལ་ཡ་ཕྱོགས་གཅིག་ལ་ང་རང་ཚོ་འགྲེམས་སྟོན་ཁང་གཅིག་ག་རེ་དགོས་ཀྱི་འདུག་ཟེར་ན། རིག་གཞུང་གི་ད་འདུག་འགྲིག་ཤག་འདི་ང་ཞུ་ཡ་གལ་པོ་ཞིག་མེད། སྐྱབས་མགོན་རིན་པོ་ཆེའི་མཛད་པ་དང་ཆ་ཚང་འདུག་ཡིན་ནའི་གཅིག་ག་རེ་དགོས་ཀྱི་འདུག་ཟེར་ན། ཟུར་གཅིག་ལ་ཡ་ཡིན་གཅིག་མིན་གཅིག་ང་ཚོ་བོད་ནང་ལ་ཡ་རྒྱ་མི་སླེབས་ནས་ཅིག་ང་ཚོ་གདུག་རྩུབ་ག་འདྲ་བྱས་ཡོད་རེད། འདི་འདྲའི་ཅིག་གིས་ང་ཚོ་འགྲེམས་སྟོན་ཁང་འདི་ནང་ལ་ཡོད་པ་ཡིན་ན་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་སྔོན་མ་དུ་བ་ང་ཚོ་སློབ་གྲྭ་ཡོད་པའི་སྐབས་ལ་ཡ་ཨ་ནི་དེ་འདྲས་བཟོས་པ་ཡིན་ན་སྤུ་གུའི་སེམས་ཁམས་ལ་ཡ་ཨ་ནི་གནོད་ཀྱི་རེད། དེ་འདྲས་བཤད་བྱས་དེ་རིང་ཁ་སང་སྤུ་གུ་ད་ཅིག་དྲན་རྒྱུ་བུ་རྒྱུ་མེད་སྐྱོ་དེ་འདྲས་མང་པོ་ཡོང་གི་འདུག་ག་ད་དེ་ཚོ་ག་རེ་ཟེར་ན་སེམས་ནང་ལ་ན་ཚ་ཅིག་མེད་པ་ཡིན་ན། བོད་བསྟན་པ་ཆབ་སྲིད་དོན་དག་ག་འདྲ་བྱེད་ཀྱི་རེད། རེད་པ། དེ་ཇིའུ་ཤི་དེ་ཚོ་ལྟ་དང་མི་དེ་ཚོ་མཁྲེགས་པོ་ག་འདྲ་འདུག་ཁོ་རང་ཚོ་ཡིན་ནའི་སྤུ་གུ་ཆུང་ཆུང་སྒང་ནས་ཨ་ནི་འགྲེམས་སྟོན་ཁང་ནང་ཁྲིད་བྱས་ཧོ་ལོ་ཁོ་སི་ལ་འདི་འདྲ་འདི་འདྲ་བྱས་ཡོད་རེད། འདི་འདི་བྱས་ཡོད་རེད། ང་ཚོ་དེ་ཚོ་གནད་འགག་ཅིག་ཏན་ཏན་ཤེས་དགོས་འདུག་བསམ་གྱི་འདུག་ད་ད་ལྟ་དེང་སང་དེ་ཞེ་པོ་བྱེད་ཡ་མི་འདུག་ཟེར་ལབ་ཡ་ཡོད་མ་རེད། གཞོན་པ་ཁ་ཤས་ཀྱིས་མདུན་ལ་ཐོན་གྱི་ཡོད་མ་རེད། རྒྱབ་ལོགས་ནས་ལས་ཀ་རྣམ་དག་བྱེད་ཀྱི་ཡོད་རེད། ཁ་ཤས་ཏོག་ཙམ་བྱས་མདུན་ལ་ཞེ་པོ་ཅིག་མིང་བཏོན་བྱས་ངས་བྱས་ཡིན་ཁོས་བྱས་ཡིན་ལབ་ཀྱི་འདུག་ག་དེ་འདྲ་མ་རེད། གཞོན་པའི་ནང་ལ་དཔེ་མང་པོ་ཡོད་རེད། བྱས་ཙང་ངས་འདི་ཅིག་འགྲེམས་སྟོན་ཁང་འདི་ཕ་གི་ནང་ལ་གསར་པ་དེ་འདྲ་ཅིག་ཟུར་དུ་བཙུགས་ཐུབ་པ་ཡིན་ན། འདི་ང་ཚོ་སློབ་གྲྭ་ཡིན་ནའི་རེད། ག་རེ་ཡིན་ནའི་དེ་དེ་ཁྲིད་ཀྱི་ཁྲིད་ཀྱི་བྱས་པ་ཡིན་ན། ཏོག་ཙམ་སེམས་ཀྱི་ནང་ལ་ཡང་བོད་ནང་ལ་དཀའ་ངལ་ག་འདྲས་བཏང་འདུག་གདུག་རྩུབ་ག་འདྲས་བཏང་འདུག་དཔེར་ན་སྲིད་དོན་པའི་བཙོན་ཟུར་དེ་འདྲས་མང་པོ་གི་ཨིན་ཊར་བིའུ་དེ་འདྲས་ཡོད་རེད། དེ་འདྲས་མཚམས་མཚམས་སྟོན་དགོས་ཡ་འདུག་དཔེར་ན་ང་ཚོ་བོད་ཡིག་སློབ་གྲྭ་ག་བ་ག་ས་ཡོད་རེད། དེ་ཚོ་ཁྱུག་ཁྱུག་སྟོན་པ་ཡིན་ན་ཡག་པོ་ཡོད་རེད་དྲན་གྱི་འདུག་ཅིག་ང་རང་ཚོའི་ད་ལྟ་འདི་ཉིད་ལ་ད་ལྟ་ཨུ་རྒྱན་ལགས་གསུངས་སོང་ང་། གཙོ་བོ་དེ་ཚོ་ད་ང་ཚོ་གཞོན་པ་ཚོ་རེད། ད་ང་ཚོ་ཕར་རྩིས་སྤྲད་དགོས་རེད། རྒན་པ་ཚོ་ཡག་པོ་རེད། ཐུགས་རྗེ་གནང་། ཡིན་ནའི་ང་ཚོ་གཞོན་པ་ཚོ་ལ་ཕར་རྩིས་སྤྲད་དགོས་དུས་ཙམ་པ་ལ་ཡ་གཟབ་གཟབ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་བྱས་ཙང་ཀ་གཞོན་པ་ཚོ་གི་བསམ་བློ་བཏང་སྟངས་དང་འདི་ཚོ་ལ་ཡ་ཆད་པ་དང་ལྷག་པ་དེ་འདྲ་ཡོད་པ་ཡིན་ན། དེ་ང་ཚོ་བཟོ་ཡ་གི་འགན་དེ་ད་ད་ལྟ་ང་ཚོ་འགན་བསྣམས་བསྡད་མཁན་ཁྱེད་རང་ཚོ་གི་ཨ་ནི་འགན་དེ་རེད་བསམ་གྱི་འདུག་དེ་གཅིག་ཞུ་ཡ་ཡིན། དེ་ནས་ད་གཙོ་བོ་གཅིག་ངས་རེ་སྐུལ་ཞུ་ཡ་གཅིག་ག་རེ་ཡིན་ཟེར་ན། ད་ལྟ་གྲོས་ཚོགས་སླེབས་ལ་ཉེ་བའི་གྲོས་ཚོགས་འདི་ནང་ལ་ཡ། གྲོས་ཚོགས་ཚང་མ་ལ་ད་ད་ལྟ་གཅིག་བྱས་ན་ཨིན་ཊར་ནེཊ་ནང་ལ་འགྲོ་གི་ཡོད་ཀྱི་རེད། འགྲོ་གི་ཡོད་པ་ཡིན་ན་བོད་མི་སུ་དང་སུ་ཡིན་ནའི་རེད་བ། དགོངས་པ་ཡག་པོ་བཞེས་གནང་དང་། ཁ་སང་དིང་རི་གི་ས་ཡོམ་བྱུང་བའི་སྐབས་ལ་ཡ། ཁམས་དང་ཨ་མདོ་དང་དབུས་གཙང་ཚང་མ་གི་ཁ་ནས་བཤད་པ་གཅིག་པོ་མ་ཡིན་པ་རྡོག་རྡོག་ག་རེ་ག་རེ་འཁྱེར་སླེབས་སོང་། དངོས་གནས་ང་ཚོ་སེམས་ཁྲལ་བྱེད་དགོས་ཡ་མི་འདུག་ཨ། ཕྱི་ལོགས་ནས་ལྟ་དུས། བོད་ནང་ལོགས་ཀྱི་རྡོག་རྩ་གཅིག་སྒྲིལ་དེ་ལྟ་ཡོང་དུས་དངོས་གནས་ང་ཚོ་བཙན་བྱོལ་བ་ཚོ་ཕར་མིག་བལྟས་བྱས་དཔེ་ལྟ་དགོས་ཡ་ཅིག་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་དེ་ཡིན་དུས་ང་རང་ཚོ་སེམས་ལྷད་མེད་པ། ང་རང་ཚོ་ཚང་མ་བོད་ནང་ལ་བྱས་པ་ནང་བཞིན་ཅིག་ང་རང་ཚོ་དེ་ལས་ཚང་མས་ང་རང་ཚོ་མི་མང་ཚང་མས་ཧ་རུ་བ་རུ་བྱས། དཔེར་ན་དྲ་རྒྱའི་ནང་ལ་ཛ་ར་ཛུ་རི་བཤད་བསྡད་མཁན་དེ་འདྲ་འདུག་ན། ཕན་མ་ཐོགས་མཁན་རྟག་པར་བཤད་བསྡད་མཁན་དེ་འདྲ་འདུག་ན། བྷི་ལོག་བྱས། བྷི་ལོག་ཟེར་ན་ཧ་གོ་ཡོད་པས། དེ་མེད་པ་བཏང་ཡས་ཆོག་རེད། འདི་གཅིག་གིས་བཏང་གཉིས་བཏང་གསུམ་བཏང་བྱས་ད་ཁོ་རང་བཞིན་གྱི་ནུས་པ་མེད་པ་ཆགས་འགྲོ་གི་རེད། འདི་གཅིག་བྱས། ཡིན་པ་དེ་ཚོ་སྐད་ཆ་ཉན་པའི་སྐབས་ལ་གཡས་ལ་ཉན། གཡོན་ལ་ཉན། མོ་ཌརན་ཨེ་ཌུ་ཀེ་ཤན་རག་ཚར་སྐྱོར་བ་ང་རང་ཚོ་མང་ཆེ། ཕྱོགས་གཅིག་རང་ཅིག་སོ་སོ་འདོད་པ་ཡོད་པ་གཅིག་པོ་ཅིག་ཉན་བསྡད་པ་ཡིན་ན་ད་དེ་ལྷག་མཐོང་གི་མ་རེད། དེ་ཡིན་དུས་ཙམ་པ་དེ་ཡིན་གཅིག་མིན་གཅིག་རྣམ་པ་ཚོས་ཀྱི་ད་ལྟ་འདི་ན་གཟིགས་མཁན་ཡིན་ན་དེ་ཚོ་ཡིན་གཅིག་མིན་གཅིག་དེ་དགོངས་པ་ལ་བཞག་རོགས་བྱེད་ཟེར་བྱས་ཅིག་ཞུ་ཡ་བྱེད་ད། དེ་ནས་ད་ལྟ་སླེབས་ལ་ཉེ་བའི་གི་ད་ད་ལྟ་སྤྱི་འཐུས་ཚོགས་འདུ་ཚོགས་པའི་སྐབས་ལ་ཐུགས་རྗེ་གཟིགས། ད་དེ་རིང་ང་ཚོ་བོད་ནང་ལ་དཀའ་ངལ་འདི་འདྲ་ཅིག་བྱུང་དུས་བོད་ནང་བསྡད་མཁན་བོད་མི་ཚོས་དཀའ་ལས་ག་འདྲས་བརྒྱབ་སོང་། རྡོག་རྩ་གཅིག་སྒྲིལ་ག་འདྲས་ཅིག་བཏོན་སོང་། ང་ཚོ་བོད་པ་ཡིན་པའི་གི་སྤོབས་པ། ལ་རྒྱ་ཟེར་ན་འོ་དེ་ཚོ་རེད། ལ་རྒྱ། ཕ་གིར་ལྟ་བྱས་ང་ཚོ་དངོས་གནས་ལས་ཀ་བྱེད་ཡག་དུས་ད་སྤྱི་འཐུས་ནང་ལ་གཅིག་གིས་གཅིག་གུས་བརྩི་གནང་། ཡིན་གཅིག་མིན་གཅིག་གུས་བརྩི་གནང་རོགས། སྐད་ཏོག་ཙམ་རྒྱབ་མ་རྒྱབ་ཁྱད་པར་གང་ཡང་མི་འདུག་སྟེ། ཡིན་ནའི་གཅིག་གིས་གཅིག་ལ་གུས་བརྩི་བྱས། ང་རང་ཚོ་འཐབ་རྩོད་པ་ཡིན་བསམ། ང་ཚོ་ཚང་མ་ལས་ཀ་གཅིག་དོན་དག་གཅིག་འདི་སྒང་ལ་འགྲོ་གི་ཡོད་བསམ་པའི་གི་སྤྱི་འཐུས་ཚོ་སྐུ་མཁྱེན་དགོངས་པ་བཞེས་རོགས་གནང་། ད་ང་ཚོ་ད་རིང་གི་དེ་ལ་ཡང་དངོས་གནས་གནས་ཚུལ་མང་པོ་ཅིག་བྱུང་ཚར་བ་རེད། དེ་ནི་སྤྱི་འཐུས་ཚོ་ད་ག་སོ་རེད། ཕྱོགས་བསྐྱོད་ཁག་ལ་ཕེབས་ནས་གནས་ཚུལ་མང་པོ་ཅིག་ཐོས་ཡོད་རེད། ཕལ་ཆེར་ཡི་གེ་བྲིས་ཡོད་རེད། ཡི་གེ་སྤྱི་འཐུས་ཀྱི་རྒྱུན་ལས་ཀྱི་འདི་ནང་ལ་ཡང་ཏན་ཏན་ཡི་གེ་ཆ་ཚང་སླེབས་ཡོད་ཀྱི་རེད། འདི་ཡིན་དུས་དེ་རིང་ཡང་ངས་ད་ག་རང་ཞུ་གི་ཡོད། རྣམ་པ་ཚོ་ཐུགས་རྗེ་གཟིགས། བོད་རྩ་དོན་གྱི་དོན་དག་ལ་ཡང་རྩོད་མཁན་ང་རང་ཚང་མ་གཅིག་པ་ཡིན་བསམ་པའི་ཚང་མས་སོ་སོ་དང་དུ་ལེན་བྱས་སྤྱི་འཐུས་གནང་བ་རེད་མ་གཏོགས། ཨུ་ཚུགས་བརྒྱབ་ནས་ཁྱོད་རྒྱུགས་ཟེར་བྱས་ནས་སུ་གཅིག་གིས་གསུངས་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ཡིན་གཅིག་མིན་གཅིག་དེ་རིང་ང་རང་ཚོ་ཅིག་ཕྱག་ལས་ག་རེ་དང་ག་རེ་ཡིན་ནའི་ང་ཚོ་ལམ་འགྲོ་ཐུབ་པ་ཅིག་ཚང་མ་ལོག་གི་སྤྱི་འཐུས་ཚང་མ་ལོག་གི་ཨ་ནི་དེ་ལ་ཡང་ཡིད་གཟབ་གནང་རོགས་གནང་། ཨ་ནི་གཅིག་གིས་གཅིག་ལ་ཟོན་གནང་རོགས་གནང་། ཨ་ནི་གཅིག་གིས་གཅིག་བཀའ་མོལ་དངོས་གནས་གུས་བརྩི་ལྡན་པའི་ཐོག་ནས་ཨ་ནི་གནང་རོགས་གནང་ཟེར་འོ་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐམས་ཅད་ལ་བཀྲ་ཤིས་བདེ་ལེགས། ང་ཁྱེད་རང་ལ་གཅིག་ལབ་ཡ་ཡོད། དགོངས་དག་གྲོས་ཚོགས་ཚུགས་པའི་སྒང་ལ་ཅེས་གསུང་གི་མི་འདུག་ག་རེ་ཡིན་ནའང་། ཨ་ནི་ཡིན་ནའང་ད་ནི་ཨ་ནི་རྒྱ་ཆེ་མི་མང་མ་གཞིས་བྱེས་མི་མང་ཡིན་ནའང་དེ་སྐད་རྒྱག་གི་མང་པོ་ཞིག་སླེབས་སོང་། དེ་ཐབས་སྡུག་རེད། སྐུ་མདུན་བཞུགས་ས་དེ་ལ་སྐད་རྒྱབ་རྒྱུ་དེ་ང་དཔེ་སེམས་པ་སྐྱོ་བོ་འདུག་འོ་དེ་ནི་ཁྱོད་ཚོ་ལ་གསུང་རོགས་གནང་། སྤེན་པ་ཚེ་རིང་རང་ག་རེ་བྱེད་ཡོད་ན། དེ་ཡག་པོ་མ་རེད། ཁོ་ག་རེ་སྐྱེ་དམན་ཁ་ཤས་ཀྱིས་རྨོར་ཏོ་ཁ་ཤས་ཀྱིས་འགྲོ་གི་འདུག་བ། དེ་ནི་ཡག་སྐད་རྒྱག་ལ། ཨ་ནི་དགེ་བཤེས་ལགས་དེ་ཚོ་ཡར་བསྡད་ཆོག་གི་མ་རེད། མར་བཏོན་དགོས་རེད་ཟེར་གྱི་འདུག་བ། ཁོ་རང་ཚོས་སྐྱག་རྫུན་བཤད་སོང་བ། ཚོ་ང་ཚོ་གོ་གི་ཡོད་རེད་ད། ང་ཚོ་ལྟ་ཡ་ཡོད་རེད་ད། སྒམ་ཆུང་འདི་ལ། དེ་གང་ག་གོ་འདུག་དེ་དཔེ་སྡུག་ཅག་རེད། ཁྱེད་རང་ཚོ་ཁག་པོ་ཅིག་གསུང་གི་མི་འདུག་བ། འོ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། འཚམས་འདྲི་ཡོད། ད་རེས་ང་ཞུ་ཡ་དེ་ཡིན། ད་སྤྱི་འཐུས་བདམས་ནས་ད་ལོ་གསུམ་ལོ་བཞི་ཙམ་འགྲོ་བ་རེད། ལོ་སྤྱི་འཐུས་བདམས་ནས་བཟུང་ད་ལྟ་བར་དུ་ལ་སྤྱི་འཐུས་ཡོད་མཁན་གྲོས་ཚོགས་ནང་ལ་རྙོག་དྲ་རྐྱང་རྐྱང་མ་གཏོགས་ཅིག་ཁ་བྲོ་བ་དང་བཅས་ཡག་པོ་ཡོང་བ་དེ་རེད་ནི་བྱུང་བ་མ་རེད། ཡོང་བ་ལྟེ་བ་དེ་ག་ནས་ཡོང་གི་རེད་ཟེར་ན། ང་ཚོ་མི་མང་གིས་ལབ་ཀྱི་ཡོད་རེད། རྙོག་དྲ་དེ་གང་ག་ཐོག་ཁ་ནས་མར་ཡོང་གི་འདུག་ཟེར་ལབ་ཀྱི་ཡོད་རེད། ཐོག་ཁ་ནས་མར་ཟེར་ན་མི་མང་ནས་ཡོང་གི་འདུག་ཟེར་ལབ་ཀྱི་ཡོད་རེད། ངས་བསམ་བློ་བཏང་མེད་ན་ཐོག་ཁ་ནས་མར་ཡོང་གི་འདུག་བསམ་གྱི་འདུག་གང་ལ་ཟེར་ན། ཡི་གེ་གྲོས་ཚོགས་ཚོགས་དུས་ཚོགས་དུས་ཙམ་ནས་སྔོན་མ་ཚོགས་འདུ་དང་པོ་རྙོག་དྲ་དེ་ག་ནས་ཡོང་རེད་ཟེར་ན། གྲོས་ཚོགས་རྒྱུན་ལས་དང་ཁྲིམས་ཞིབ་གཉིས་ཀྱི་བར་ལ་ཁོ་གཉིས་རྙོག་དྲ་དེ་ནས་ཡོང་གི་རེད། ཁོ་གཉིས་གཉིས་ཀྱིས་ཡར་མར་སྐད་ཆ་ཡར་བཤད་མར་བཤད་བྱས་ཏེ་གྲོས་འཆར་དེ་འཁྱེར་ཡོང་བ་དེ་ནས་གྲོས་ཚོགས་ནང་ལ་འཁྱེར་བྱས་གྲོས་ཚོགས་འཐུས་མི་ཚང་མ་གིས་ཚོགས་འདུ་ཚོགས། སྤྱི་འཐུས་45ཚང་མ་ཚོགས་འདུ་ཚོགས། ཚོགས་འདུ་ནང་ཐག་བཅད། བསམ་མེད་དུ་ནང་འོས་ཤོག་བླུགས་རེད། འོས་ཤོག་བླུགས་ནས་བརྒྱ་ཆ་32འོས་ཤོག་ཁྲིམས་འཛིན་ནུས་པ་དེ་སྤེལ་དགོས་རེད་ཟེར་ནས་ཐོབ་རེད། དེའི་ནང་ལ་སུམ་ཆ་གསུམ་དེ་ག་འདྲ་ཐོབ་རེད་ད། དང་པོ་བླུགས་དུས་ཙམ་ནས་ངས་ཁྱེད་རང་གཉིས་གཉིས་ཆ་ལ་དེ་ཡིན་བྱ་བ་ཡིན། ཁྱེད་གཉིས་གཉིས་ཀྱི་ཐབས་ལབ་ཆོག་གི་ཡོད་ན་ད། ཁྱེད་རང་གཉིས་ཀྱིས་ག་པར་བླུགས་ཡིན་པ། ཁྲིམས་ཞིབ་གཉིས་སྤེལ་ཆོག་གི་རེད་ཟེར་བླུགས་ཡིན་པ། སྤེལ་ཆོག་གི་མ་རེད་ཟེར་བླུགས་ཡིན་པ། འདི་ང་ལན་གྱི་བར་གཉིས་ཆ་གི་དེ་གཅིག་བྱས། ཨ་ནི་དེ་གཅིག་བྱས། དེ་ནས་གཞན་དག་དེ་ག་ནས་ཡོང་རེད་ཟེར་ན། གྲོས་ཚོགས་ཡི་གེ་ཚོགས་དུས་བཅས་ནས། ཕར་ཚུར་སྐད་ཆ་བཤད་དུས་ནས་ང་དང་ཁོ་ཁྱོད་དང་པོ། ཁྱོད་ཨ་ནེ་སུ་རེད་དང་གྲྭ་པ་སུ་ཡིན་ནས་ཨ་ནེ་ཡིན་པ་སུ་རེད་སྐད་ཆ་བཤད་དགོས་དེ་མགོ་ནས་རྙོག་དྲ་ཡོང་དགོས་རེད་དེ། ཨ་ནེ་གྲྭ་པ་གཅིག་གྲྭ་པ་གཅིག་སངས་རྒྱས་ཀྱི་ན་བཟའ་མཆོད་མཁན་གཅིག་ལ་ནག་ཉེས་སྡུག་པོ་ཞེ་པོ་ཅིག་བཏགས་སོང་། ནག་ཉེས་དེ་དཔེ་མི་སྲིད་ཚབས་ཆེན་པོ། རྒྱ་མི་གི་སོ་པ་རེད། ཁྱོད་རང་སོ་པ་ཁྲིད་དེ་འགྲོ་གི་འདུག་དཔེ་དེ་མཛུབ་གུ་བཙུགས། དཔེ་དེ་ཧ་ལམ་མ་འབོ་ཚོད་མ་ཆོད་ཚུལ་བཟོ་རེད་ཟེར་སྐད་བཤད་དེ་འདིར་བྱས་སོང་། གཞུག་གུ་ཡར་བཤད་མར་བཤད་བྱས་ནས། ཁོ་འདི་ཁུངས་སྐྱེལ་མེད་པ་བྱས་བསྡད་པ་གྲོས་ཚོགས་བཙུགས་མ་ཐུབ་ལས་རེད། གྲོས་ཚོགས་བཙུགས་མ་ཐུབ་ལས་གཞུག་གུ་གྲོས་ཚོགས་ཡར་བཙུགས་ནས་འཇའ་ཡས་པའི་སོ་ད་ག་ཟེ་ཡས་ཀྱི་ཁོ་སུ་ནོར་འཁྲུལ་ཡོད་འདུག་སུ་ནོར་འཁྲུལ་མེད། སོ་པ་དེ་རེད་འདུག་མི་རུང་ཁྱོད་ནས་འདོད་ཆས་ཁྱོད་ནས་མེད་པ་བྱས་ད་ག་བཞག་བཞག་པ་རེད། ད་མི་དེ་ཚོ་སྤྱི་འཐུས་ཀྱི་ནས་དེ་དགོངས་དག་ལབ་དགོས་ཟེར་ན་དགོངས་དག་ང་ལབ་གི་མེད་ཟེར། ཁོ་དགོངས་དག་ཁྱོད་ལབ་ཡ་མ་རེད། དངོས་གནས་བྱས་ན་དེ་དགོངས་དག་ལབ་དགོས་ཡ་དེ་ཡོད་རེད། དེ་ཕྱི་ནས་དགོངས་དག་མ་ལབ་པའི་རྒྱུ་མཚན་ག་འདྲ་ཐུག་རེད། ཁྱེད་རང་གཉིས་ཀྱིས་ཕར་ལ་ལན་ག་རེ་བསྐྱོན་པ། ཕ་གི་ཁོ་དགོངས་དག་ལབ་གི་མེད་ཟེར་མཁན་དེ། དེ་ལན་ག་རེ་བསྐྱོན་པས། དེ་ང་ཚོའི་འཐུས་མི་ཕྱི་ལོགས་ཀྱི་འཐུས་མི་གཉིས་པོ་དེ་འཐུས་མི་ལྔ་པོ་དེ་ཆོས་ལུགས་ཆོལ་ཁ་གི་དབྱེ་མེད་ཀྱི་ང་ཚོ་ང་བདམས་བྱས་ཡོད་རེད། དེ་ནས་ཕ་གི་སྐད་ཆ་བཤད་དུས་ཙམ་ནས་ཆོས་ལུགས་དང་སྤྱི་འཐུས་ཆོས་ལུགས་དང་ག་ཟེར་བ་རེད། དེ་གཉིས་དབྱེ་བ་མེད་པའི་ནང་བཞིན་དེ་ཕ་གི་དམ་དྲག་ཞིག་སེམས་ཅན་ཞུ་འོས་པ་དེ་ཕལ་ཆེར་ང་བསམ་ན་དེ་ཞུ་མི་འདུག་བསམ་འདུག་དེ་ལྟར་དེ་ང་ག་རེ་བྱས་ནས་དགོངས་དག་ལབ་ཡོད་མ་དེ་ང་ལན་ཞིག་གནང་རོགས་བྱ། དེ་གཉིས་བྱས། གསུམ་པ་དེ་ང་འདི་ཡིན། སྲིད་སྐྱོང་མཆོག་གིས་བཀའ་བློན་གཉིས་མ་གཏོགས་དེ་ལྟར་བཀའ་བློན་གསུམ་མ་གཏོགས་བདམས་ཐུབ་ཡོད་མ་རེད། བཀའ་བློན་བདུན་དགོས་རེད་བ། སྲིད་སྐྱོང་གིས་ག་ལབ་དགོས་རེད། བཀའ་བློན་བདམས་མ་བདམས་ངའི་ལག་པ་རེད་ཟེར་ལབ་དགོས་རེད། ཡང་གཞུང་གཅིག་ནས་སྤྱི་འཐུས་གྲོས་ཚོགས་ནས་བཏང་མ་བྱུང་ཟེར་ལབ་དགོས་རེད། ད་དེ་ག་པར་ཁོ་གཉིས་ཕ་གི་ཐག་བཅད་པ་རེད། འདི་ཁྱེད་རང་གཉིས་ཀྱིས་ལན་ཞིག་གནང་རོགས་གནང་། སྤྱི་འཐུས་ནས་ཁྲི་ཚོགས་དེ་བཀག་རེད་པས། སྲིད་སྐྱོང་གིས་མི་ག་ཚོད་འོས་མི་བདམས་ཡོད་མ་རེད། དེ་ག་ཡིན་གཅིག་མིན་གཅིག་གསལ་བོ་ཅིག་ལན་གནང་རོགས་གྱིས། ཆ་ཚང་ལན་གནང་རོགས་གྱིས། དེ་བཞིན་དུ་ལན་གནང་བ་ཡིན་ན་ཨ་ནི་མི་མང་ཚོ་ཡོད་དོ་ཧ་གོ་འགྲོ་གི་རེད། ད་འདི་བྱས་ད་ཡག་ག་ཅིག་ག་འདུག་ཟེར་ན། ཕྱི་རྒྱལ་གྱི་འཐུས་མི་ལྔ་པོ་དེ་གི་གྲོས་འཆར་དེ་བཏོན། ཨ་ནི་ཕ་གིའི་གྲོས་ཚོགས་ནང་འཐུས་མི་བྱས་ནས་ད་ལྟ་འདི་གི་གྲོས་ཚོགས་ཡག་པོ་ཞིག་ཡོང་བ་དེ་ཕ་གིའི་སྤྱི་འཐུས་འདི་གའི་ཁྲིམས་ཁང་གི་དེ་གཙོ་གཙང་མ་བཟོས་ཏེ་འཐུས་མི་ལྔ་པོ་དེ་གིས་བཟོས་པ་རེད་ཟེར་དགོས་ཁྱབ་བསྒྲགས་ཡོད་རེད། དེ་དངོས་གནས་བྱས་ན་ཡག་པོ་ཆགས་ཤག་གཙང་མ་ཆགས་ཤག་ཁྲིམས་ཁང་འདི་ད་ལྟ་ཁྲིམས་དཔོན་སུ་གཅིག་ཡོད་མ་རེད། གཙང་མ་གཙང་རྐྱང་ཡོད་རེད། ཨ་ནི་གཞུག་གུ་ཁྲིམས་དཔོན་བདམས་དུས་ད་ནི་ཐུགས་རྗེ་གཟིགས། ཁྲིམས་དཔོན་ཡག་པོ་ཅིག་གཟིགས་བྱས་ནས་ག་རེ་ཡག་ག་འདུག་ག་རེ་འདི་ག་ནས་ཡག་ག་འདུག་མི་ཡག་པོ་ཅིག་བདམས་ཐུབ། ངའི་རེ་བ་དང་བཅས་ཁྱེད་རང་ཚོ་ག་དེ་དགོངས་བཞེས་གནང་རོགས་བྱེད་ཟེར་དེ་ཞུ་བ་ཡིན། ཐུགས་རྗེ་ཆེ། ད་རིང་འདིར་ཕེབས་པའི་ད་ལྟ་ཚང་མ་ལ་འཚམས་འདྲི་བཀྲ་ཤིས་ཞུ་ཡ་ཡིན། ང་དྲི་བ་གཅིག་དང་ཨ་ནི་འབོད་སྐུལ་གཅིག་ཡོད། དྲི་བ་དང་པོ་དེ་ངས་ང་རང་ཁ་སང་དེ་བ་ཉེ་ཆར་དེ་འདྲའི་དྲ་ལམ་ནང་ཨོ་སི་ཀྲེ་ལི་ཡ་ད་ལྟ་མེལ་བོན་དེ་ས་ཆ་དེ་ལ་ཕ་གིའི་སྔོན་མ་ཕྱི་རྒྱལ་དེ་འདྲའི་བོད་དོན་བོད་པ་ལ་དེ་འདྲའི་རྒྱབ་སྐྱོར་གནང་མཁན་དེ་འདྲའི་མི་ཚང་གཅིག་གིས་ཕ་གིའི་མེལ་བོན་ས་ཆ་དག་རང་ལ་ད་ལྟ་དེ་ ས་ཆ་དེ་འདྲ་སྤྲད་ཡོད་རེད། བོད་པ་ལ་དགའ་པོ་བྱེད་མཁན་དེ། ཨ་ནི་འདི་ངས་ཁ་སང་དེ་ང་ཚོ་དེ་ས་གནས་ཚོགས་ཆུང་གི་ཚོགས་འདུ་ནང་ལ་ངས་འདུག་བཀའ་འདྲི་ཞུ་ཡ་བྱུང་། དྲི་བ་འདི། ཨ་ནི་ད་ལྟ་ད་དེ་རིང་འདི་བ་སྤྱི་འཐུས་རྣམ་པ་གཉིས་དང་སྐུ་ངོ་དོན་གཅོད་འདི་བ་ཕེབས་ཡོད་དུས་ག་ལ་འདི་ངའི་དྲི་བ་འདི། དྲི་བ་འདི་གང་ཡིན་ཟེར་ན། ད་ལྟ་ཕ་གི་ལ་སྲིད་དོན་བཙོན་པ་དེ་འདྲའི་ཨོ་སི་ཀྲེ་ལི་ཡ་མེལ་བོན་ལ་དེ་འདྲའི་ཕ་གི་བཞུགས་མཁན་དེ་འདྲ་ཡོད་ས་རེད། ཁོ་རང་གི་དྲ་ལམ་འདི་ནས་ངས་ཁོ་རང་གི་འདི་ནང་ནས་འདི་འདྲ་གོ་དོན་གོ་སོང་། མཐོང་སོང་། ཨ་ནི་དྲི་བ་འདི་རྡོག་རྡོག་འདི་གང་ཡིན་ཟེར་ན། ཕ་གི་ས་ཆ་འདི་བོད་གཞུང་ལ་གནང་རྒྱུ་ས་ཆ་འདི། ད་ལྟ་བོད་གཞུང་བཙན་བྱོལ་བོད་གཞུང་ལ་དངུལ་མ་འདང་ནས་ཕ་གི་ས་ཆ་འདི་བཙོང་ཡག་གི་དེ་འདྲ་འདྲ་བོ་ཅིག་གནང་གི་ཡོད་རེད། འོ་དྲི་བ་དེ་འདྲ་ཅིག་གོ་སོང་། ཨེ་འདི་སྐད་ཆ་འདི་དངོས་གནས་ག་འདྲ་ཞིག་རེད། ཁོ་རང་གི་འདོད་པ་ད་ལྟ་འདི་ནང་ལ་དྲ་ལམ་ནང་ལ་འདི་བཀའ་མོལ་གནང་མཁན་དེ་གིས་གསུངས་པ་ཡིན་ན། ད་ལྟ་ཨོ་སི་ཀྲེ་ལི་ཡ་དེང་སང་མེལ་བོན་མི་ཚང་ནང་མི་དང་མང་རུ་མང་རུ་ད་བོད་པ་མི་འབོར་མང་རུ་འགྲོ་དུས་སྒང་ལ་ས་ཆ་འདི་ཕ་གི་ཁོ་རང་ཚོ་ལ་ལག་ཐོག་དང་ཕ་གི་འདི་མ་བཙོང་བ་བྱས་པ་ཡིན་ན་ཕ་གི་ལ་ད་བོད་པ་འཛོམས་ས་དང་དེ་འདྲ་གལ་པོ་ཅིག་ཡོད་མ་རེད། ས་གནས་གཅིག་སྤྱི་ཁང་འདྲ་པོ་དང་དེ་འདྲ་གལ་པོ་ཅིག་མེད་དུས་སྒང་ལ་འདི་བཙོང་བ་ཡིན་ན་དཔེ་ག་ལ་བ་རེད། ད་གནོད་པོ་འདུག་དེ་ཡིན་དུས་སྒང་ལ་དེ་དེ་འདྲ་སྲིད་འདི་ལ་ཅིག་ཟློག་ཐབས་དང་བཀག་ཡག་དང་གང་ལྟར་ས་ཆ་འདི་བོད་དོན་དོན་དག་ལ་འགྲོ་སོང་བཏང་ཡག་དོན་དག་ད་ག་ལ་བ་རེད། སྤྱི་ཁང་བཙུགས་ཡག་དོན་དག་ལ་ཉར་བ་ཡིན་ན་འདི་ག་ལ་བ་རེད། དཔེ་ཕན་ཐོགས་ཆེ་ཡག་འདུག་ཟེར་བ་དེ་འདྲ་འདྲ་པོ་ཅིག་འོ་འདི་དྲི་བ་འདི་ད་ངས་འདི་དོན་དག་རྡོག་རྡོག་འདི་དཔལ་འབྱོར་ཐོག་ལ་ཐུག་ནས་བཙོང་ཡག་རེད་པས་མ་རེད་པས་འདི་ཡིན། འབོད་སྐུལ་འདི་ད་ཅི་ངའི་རོགས་པ་འདི་བ་ཚེ་བརྟན་དངོས་གྲུབ་ལགས་ཀྱིས་ཡར་ཞུས་ཚར་སོང་། ངའི་འབོད་སྐུལ་དེ་འདི་ཡིན། ང་རང་ཚོ་ད་ལྟ་ད་ནམ་རྒྱུན་ང་དེ་འདྲའི་སྲིད་དོན་ཐོག་ལ་ཞེ་དྲག་དེ་འདྲའི་ག་ལ་བ་རེད། དོ་སྣང་དང་དེ་འདྲའི་གལ་མེད། དྲང་པོ་ཞུས་པ་ཡིན་ན། ཨ་ནི་ད་ད་ལྟ་ཕ་གི་ལ་གྲོས་ཚོགས་ཚོགས་དུས་སྒང་ལ་ང་རང་ཚོ་ནང་ཁུལ་དེ་བཀའ་མོལ་གནང་དུས་ཕར་ཚུར་ཨ་ནི་དོན་དག་རྡོག་རྡོག་དེ་ང་རང་ཚོ་རྡོག་རྩ་ཆིག་སྒྲིལ་ཡོང་ཡ་དང་བོད་དོན་དོན་དག་ལ་ང་ཚོ་བཀའ་མོལ་གནང་། དེའི་དོན་དག་ལ་ཚོགས་འདུ་ཚོགས། ཕ་གི་དེའི་དོན་དག་ལ་གྲོས་བསྡུར་བྱས། ཨ་ནི་ད་ག་ལ་བ་རེད། མི་ཚང་མ་ལ་སོ་སོ་སོ་གི་བསམ་ཚུལ་དང་སོ་སོ་སོ་གི་འདི་ཡོད་རེད། ཡིན་ན་གི་ཨ་ནི་ཕར་ཚུར་ཅིག་ཡ་རབས་སྤྱོད་བཟང་ལ་གཟིགས་གནང་ནས་ནམ་རྒྱུན་འདི་བ་ལུང་པ་ག་རེ་ཟེར་རང་དབང་ཡོད་པའི་གི་ལུང་པ་དེ་ཚོ་ཁོ་ཚོའི་གི་གྲོས་བསྡུར་ག་འདྲས་གནང་གི་ཡོད་མེད་འདི་ལ་གཟིགས་ནས་ཕར་ཚུར་གུས་ཞབས་ཡོད་པ་བྱས། སོ་སོ་ག་ལ་བ་རེད། ད་གཏིང་ནས་ཟིན་པ་མེད་པ་བྱས། ང་རང་ཚོ་བོད་པའི་གི་རྣམ་འགྱུར་འདྲ་བོ་ང་རང་ཚོ་ཚང་མས་གི་ཧ་གོ་ཐུབ་ས་རེད། ཅིག་སྒེར་གྱི་སྤྱི་པའི་གི་དོན་དག་ལ་ཡིན་པ་ཡིན་ན་སྒེར་གྱི་འདི་གཏིང་ནས་ཟིན་ཡ་འདི་དེ་འདི་ཡིན་དུས་ག་ལ་དོན་དག་རྡོག་རྡོག་འདི་ཡིན། ཕར་ཚུར་གུས་ཞབས་ཐོག་ནས་ཨ་ནི་དྲི་བ་དྲི་གཏུག་དང་ཨ་ནི་རྡོག་རྩ་ཆིག་སྒྲིལ་ཡོང་ཡ་འདི་འདི་འོ་འདི་འབོད་སྐུལ་ཞུ་བ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཨ་ནི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་བཀའ་དྲིན་ཤིན་ཏུ་ཆེ། ད་དྲི་བ་དང་དེ་འདྲ་དྲིས་མེད། ད་ལྟ་ག་རེ་ཟེར་དྲི་བ་དང་ནི་མི་བདུན་མི་ཡ་ཐུགས་རྗེ་ཆེ་འདུག་བ། དེ་གི་ངས་མིང་བྲིས་མེད། ཁོང་ཚོ་ནང་ལ་ཡ་ཞུ་མཁན་དེ་འདྲ་ཡོང་གི་རེད་བསམ་སོང་ཨ། དེ་ནས་ངས་ད་ག་ཐུབ་བ་དེ་རེ་བ་ཅིག་ཞུ་ཡ་ཡོད་རེད་བ། ང་དེ་ཡི་མཛུབ་རིས་ཚོགས་ཆུང་གི་འཐུས་མི་ཡིན་རེད་བ། ད་ཡར་སླེབས་ནས་ལོ་གཅིག་ཙམ་འགྲོ་གི་ཡོད་རེད། དེ་ཡིན་དུས་ཀྱི་ད་ལོ་གཅིག་གི་ནང་ལ་ང་ཚོ་ད་དཔྱ་ཁྲལ་ལག་དེབ་བསྡུ་ཡ་དེ་བརྒྱུད་རིམ་འདྲ་བོ་རིམ་པ་གཅིག་ཡར་འགྲོ་ཚར་རེད། དེ་གི་ཉམས་མྱོང་ནང་ནས་ང་ལ་ག་འདྲའི་འདྲ་བོ་ཅིག་སླེབས་སོང་ཟེར་ན། སྔོན་མ་འདྲ་བོ་ཡིན་ན་ང་ཚོ་སུད་སི་དཔེ་འཛམ་བུ་གླིང་གཞན་དང་མ་འདྲ་བ་གི་དཔེ་སེམས་ཤུགས་ཆེན་པོ་དེ་འདྲས་ཅིག་ཡོད་རེད། མི་གཞན་པ་གིས་སྒོར་མོ་90སྤྲད་དེ་ང་ཚོ་150སྤྲད་ཀྱི་ཡིན་ཟེར་ཏེ་ཨུ་ཚུགས་བྱས་ནས་གི་སྤྲད་ཅིག་རེད། ད་ལྟ་ང་ད་ལོ་གཅིག་གི་བརྒྱུད་རིམ་འདི་ནང་ལ་ང་ཉམས་མྱོང་ག་འདྲ་ཅིག་རག་སོང་ཟེར་ན། སྔོན་མ་གི་དེ་སེམས་ཤུགས་དེ་ཏོག་ཙམ་ཅིག་འགྱུར་བ་ཐེབས་མ་འདྲ་བ་ཅིག་ཆགས་ཡོང་གི་ཡོད་པ་གི་ང་ཚོ་ད་ག་རེ་ཟེར་ཅིག་ཚོར་སྣང་ཅིག་སྤྲད་སོང་རེད་བ། དེ་ཡིན་དུས་ང་ད་ལྟ་འདི་སྤྱི་འཐུས་རྣམ་པ་གཉིས་ལ་རེ་བ་ཅིག་ག་རེ་ཞུ་ན། སང་ཉིན་གནངས་ཉིན་ད་ཚོགས་ལ་ཉེ་བའི་ཕྱི་ཟླ་3པ་གི་གྲོས་ཚོགས་ནང་ལ་འདིའི་སྒང་ལ་ག་རེ་ཟེར་ན་མི་མང་པོ་ཅིག་གིས་ག་རེ་ཟེར་དགོས་རེད། ད་དཔྱ་ཁྲལ་ལག་དེབ་བསྡུས་ཡོང་དུས་ཀྱི་ལས་ཡོད་ཡིན་ན་ཡང་ང་ལས་མེད་ཡིན་ལབ་འདི་ཐོ་རྒྱབ་བཞག་གི་འདུག་ག་རེ་ཟེར་ན་ད་ད་ལོ་ང་ཚོ་མཛུབ་རིས་ཚོགས་ཆུང་འདྲ་བོ་ཡིན་ན་དཔྱ་ཁྲལ་བསྡུས་ཡོང་དུས་ཀྱི་ང་ལ་ཚོར་སྣང་དཔེ་ཆེན་པོ་ཞིག་སྤྲད་སོང་། ང་རང་ཧ་གོ་ས་ནས་ལས་ཀ་ཡོད་ན་ལས་ཀ་མེད་ཟེར་ནས་འདི་འདྲའི་ཐོ་རྒྱབ་ཡོང་གི་འདུག་ད་ནང་བཞིན་གྱི་ནང་མི་ནང་ནས་བཟའ་ཚང་གཉིས་ཆ་ལ་དཔེ་དེ་ཁོ་རང་འདི་ང་ལས་ཀ་མེད་ལས་མེད་ཡིན་ཟེར་ནས་འདི་ཐོ་རྒྱབ་ཡོང་གི་འདུག་རེད་བ། དེའི་སྒང་ལ་ངས་འབད་བརྩོན་ཤི་མ་ཤི་བྱས་ཡིན། ཡིན་ན་ཡང་ང་ཚོ་ལ་ཡང་ཅིག་འདྲའི་ ཞེ་པོ་ཞེ་པོ་བྱེད་ཡག་གི་དབང་ཚད་ཡིན་ན་ཅིག་ག་རེ་ཡིན་ན་དེ་འདྲ་ཡོད་མ་རེད། དེ་ཡིན་དུས་ཀྱི་སྤྱི་འཐུས་རྣམ་པ་ལ་རེ་བ་ཅིག་ཞུ་ཡ་ལ་འདིའི་སྒང་ལ་ཅིག་ཐབས་ཤེས་ར་ཡོད་རེད་ཡོད་མ་རེད་ཟེར། མ་འོངས་པ་ལ་དཔྱ་ཁྲལ་ལག་དེབ་བསྡུ་དུས་ཀྱི་ག་རེ་ཟེར་དགོས་ར། དཔལ་འབྱོར་ལས་ཁུངས་ངོས་ནས་ཡིན་ན་འགྲིག་གི་རེད། སྤྱི་འཐུས་ལྷན་ཁང་ངོས་ནས་ཡིན་ན་འགྲིག་གི་རེད། འདིའི་སྒང་ལ་ཅིག་ཏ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 ག་ང་ཚོ་ཅིག་ངས་ག་རེ་ཟེར་དགོས་ར། སོ་སོ་སྔོན་མ་གི་མི་ཉམས་མྱོང་ཡོད་མཁན་དེ་འདྲ་ལ་འདི་བཀའ་འདྲི་ཞུས་མྱོང་། འདི་ག་རེ་བྱེད་དགོས་རེད། ཨེ་འདྲ་བྱུང་གི་འདུག་འདི་ཏག་ཏག་ཅིག་བསྡད་ཀྱི་མི་འདུག་ཟེར་དུས་ཀྱི་ལན་གཅིག་མ་ཤེས་མི་འདུག་མང་ཆེ་གིས་ད་འདིའི་རྒྱུན་འགྲིག་མ་བརྩིས་ན་བྱས་ཡོད་མ་རེད་ཟེར་ཨེ་འདྲ་བྱེད་གསུང་གི་འདུག་ད་དེའི་ཕྱི་དེ་གི་ང་ཚོ་ལས་རྒྱུ་འབྲས་གཅིག་པུ་ལ་གཡུག་བཞག་ན་ནི་གྱོང་རག་ནི་གྱོང་སུ་ལ་རག་གི་འདུག་ཟེར་ན་ང་ཚོ་བོད་གཞུང་དེ་གྱོང་རག་འགྲོ་གི་འདུག་ལས་རྒྱུ་འབྲས་ཟེར་ན་སྔོན་མ་དང་འདྲ་གི་མ་རེད། ད་ལྟ་དེ་རིང་21་ལས་ཟེར་རེད། ལས་རྒྱུ་འབྲས་ཟེར་ཡ་དེ་ལས་ཀ་བྱེད་སྟངས་ཏག་ཏག་ཨ་འདྲ་འགྲོ་ན་འགྲིག་གི་མ་རེད། ང་ཚོ་དེ་རིང་21་ལས་ཟེར་བའི་རྗེས་ལ་ང་ཚོ་ལས་ཀ་ག་རེ་བྱས་ཡིན་ན་ཡིག་ཐོག་ནས་བྱེད་ཐུབ་ན། ཨ་ནི་ལས་རྒྱུ་འབྲས་སྐད་ཆ་བཤད་དགོས་མ་རེད། ལས་ཀ་བྱེད་མཁན་ཡིན་ན་སྟབས་བདེ་པོ་ཞེ་པོ་ཅིག་འདུག་དེ་འདྲའི་སྒང་ལ་ལས་ཡོད་དང་ལས་མེད་དེ་གཏན་འབེབས་བྱེད་སྟངས་དང་ངོས་འཛིན་བྱེད་སྟངས་དང་དེ་འདྲའི་སྒང་ལ་ཅིག་གཏན་འབེབས་འདྲ་བོ་བྱེད་ཅིག་ཐུབ་ན་དཔེ་ཡག་པོ་འདུག་ཟེར། ད་ལྟ་བར་དུ་ཡིག་ཆ་ཁ་གསལ་པོ་དེ་འདྲ་ཅིག་ང་ནི་མཐོང་མ་སོང་། སྒང་ནས་ག་རེ་ཟེར་བ་ལམ་སྟོན་དེ་འདྲ་ཅིག་བྱེད་རོགས་བྱེད་འདི་འདྲ་བྱེད་ཤོག་ཟེར་ང་དེ་འདྲ་བྱུང་མ་སོང་། དེ་ཡིན་དུས་ཀྱི་ཡིན་གཅིག་མིན་གཅིག་དེའི་སྒང་ལ་ལམ་སྟོན་གསལ་པོ་ཅིག་དགོས་ཀྱི་འདུག་ལས་ཡོད་ལ་ཚད་གཞི་ག་འདྲ་ཅིག་དགོས། ལས་མེད་ལ་གང་ཟག་དུ་དུ་སོ་སོ་གིས་ཐག་གཅོད་བྱེད་ཡ་ཅིག་མ་ཡིན་པ། དེ་ལ་ཐག་གཅོད་རང་བཞིན་གྱི་ལས་ཡོད་ལ་འདི་འདྲ་ཅིག་ལས་མེད་འདི་འདྲ་ཅིག་ཡང་མིན་ན། སྔོན་མ་ཡིན་ན། ག་རེ་ཟེར་བ་རེད། 140་སྤྲད་དགོས། ད་ལྟ་90་བར་དུ་མར་བཏང་ཚར་རེད། ཡིན་ནའང་དངོས་གནས་བཤད་ན་མི་ཚང་མ་གིས་བསམ་བློ་བཏང་ནས་90་དེ་ད་ལས་ཡོད་ལས་མེད་གཉིས་ཆ་གིས་སྤྲད་མ་ཐུབ་ཅིག་ཡོད་མ་རེད། ང་ཚོ་ག་ག་སུད་སི་ལ་མི་ཚང་མ་སུད་སི་ལ་བསྡད་བསྡད་ཡོད་རེད། དེ་ཡིན་དུས་ཀྱི་སྒོར་མོ་90་ད་ལས་མེད་ཅིག་ཡིན་ན་སྤྲད་མ་ཐུབ་ཅིག་ད་ཡོད་མ་རེད། ཡིན་ན་སྤྲད་ཐུབ་ཀྱི་རེད། ད་ཡིན་ན་ད་དུང་དེའི་སྒང་ལ་ལས་མེད་ཡིན་དེ་འདྲ། དེ་བྱེད་ཡོང་དུས་ཀྱི་དེ་ཏག་ཏག་ཞིག་བསྡད་ཀྱི་མི་འདུག་གྱོང་རག་ས་དེ་ང་ལ་གལ་མི་འདུག་ད་ཡིན་ན་གྱོང་རག་ས་དེ་ང་ཚོ་བོད་སྤྱི་པའི་གཞུང་ལ་གྱོང་རག་འགྲོ་གི་འདུག་དེ་ཡིན་དུས་ཀྱི་དེའི་སྒང་ལ་ཡིན་གཅིག་མིན་གཅིག་གྲོས་ཚོགས་ནང་ནས་ག་རེ་བྱེད་དགོས་ཀྱི་ཡོད་མེད་ཐག་གཅོད་ག་རེ་ཟེར་དགོས་རེད། ཅིག་ཡིག་ཆ་རང་བཞིན་གྱི་ཐག་གཅོད་དུ་དགོས་ཀྱི་འདུག་ཟེར་དེ་རེ་བ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་སྨོན་ལམ་ལགས། ཨ་ནི་ད་ད་ལྟ། བདུན་བརྒྱད་ཅིག་བྱུང་སོང་བ། ཨ་ནི། དངོས་གནས་བྱས་ན་འཚང་ཁ་ཤིག་ཤིག་ཡོང་གི་རེད་བསམ་སོང་། ད་མ་གཞི་དུས་ཚོད་རྐྱེན་པས་མང་ང་སྤྲད་ཐུབ་ཀྱི་ཡོད་ས་མ་རེད། ད་ཐེངས་དང་པོ་དེ་དྲི་བ་དང་པོ་བཏང་མཁན་དེ་བློ་བཟང་ལགས་རེད་ཤག་བློ་བཟང་ལགས་ཀྱིས་ཨ་ནི་ད་སྔོན་མ་དེ་གྲོས་ཚོགས་ནང་ལོགས་ལ་ད་ང་ཚོ་ཨིང་ལན་ལ་བསྡད་མཁན་སྡིག་པ་ར་ཛ་སྐོར་གལ་ཆེན་ཆེན་པོ་ཅིག་ཆགས་པ་རེད། ད་དེ། ཧ་ལས་པའི་གི་བློ་འཚབ་སེམས་འཚབ་མི་མང་དངོས་གནས་ཅིག་མང་པོ་ཞེ་པོ་ཅིག་ཨ་ནི་བློ་ཕམ་དགོས་ཡ་ཅིག་དང་། ལྷག་པར་དུ་ཨོ་ཀེ་ད་ཁོ་རང་གཅིག་ནས་གྲྭ་པ་བྱས་མྱོང་མཁན་སྤྲུལ་སྐུ་རིན་པོ་ཆེ་འདི་འདྲའི་ཅིག་གི་ཨ་ནི་ད་སངས་རྒྱས་ཀྱི་སྐུ་དང་འདི་འདྲའི་ལ་ཨ་ནི་རྡོག་རྫིས་བཏང་འདྲ་མ་འདྲ་བྱས་ཡིན་དུས་ག་ནས་ང་ཚོ་ཚང་མ་ནང་པ་ཡིན་པའི་ཆ་ནས་ཞེ་པོ་ཅིག་ཧ་ལས་པའི་གི་དེ་འདྲའི་བྱེད་སྟངས་ཁོ་ཚོ་ད། དམར་ཤོག་གི་རྒྱ་ནག་མི་འདྲ་བོ་ཅིག་ཡིན་ན་ཁོང་ཚོ་ཡིད་ཆེས་མེད་དུས་ག་ནས་ག་རེ་བྱས་པ་ཡིན་ན་བྱས་པ་རེད། ཁོང་ཚོ་སྔོན་མ་བྱས་པ་ནང་བཞིན་གྱི་ང་ཚོ་ཨ་ཁ་སྙིང་རྗེ་ཟེར་ཡ་ཅིག་མ་ཞིག་ཡོད་མ་རེད། དེའི་ཐོག་ནས་བྱས་ན་ནི་ང་ཚོ་ང་རང་དྲན་གྱི་འདུག་དེའི་ཐོག་ནས་ད་སྐད་ཆ་མང་པོ་ཞིག་སླེབས་པ་ཡིན་དུས་ཏན་ཏན་ང་ཚོ་ཡུ་རོབ་ནང་ནས་ད་སྤྱི་འཐུས་གཉིས་ཀྱིས་ཡར་མར་བྱས་བྱས་རྩད་གཅོད་བྱས་བྱས་སྡིག་པ་ར་ཛ་ལ་འབྲེལ་བ་བྱས་ཐུབ་ཡ་གི་དེ་ཐབས་ཤེས་ཞུ་གི་ཡིན་ཟེར་ལབ་པ་རེད། བྱས་ཙང་ད་དྲི་བ་ལ་སྡིག་པ་ར་ཛ་དང་འབྲེལ་བ་བྱས་ཡོད་རེད་ཡོད་མ་རེད་ཟེར་བྱས་ཡིན་པ་འདྲ། འབྲེལ་བ་ཞུས་པ་ཡིན། ཐབས་ཤེས་ཞུས་པ་ཡིན། འབྲེལ་བ་ཁྱོན་ནས་རག་མ་སོང་། ཊེ་ལེ་ཕོན་རག་གི་མི་འདུག་ཨ་ནི་ཁོ་རང་གི་ད་ཕེ་སི་བུག་དང་འདི་འདྲའི་ཐོག་ནས་ཅིག་ཐབས་ཤེས་ངས་བྱས་པའི་ཐེངས་གཉིས་གསུམ་ཅིག་བྱས་པ་ཡིན་ཏེ་རག་མ་སོང་། མ་བྱས་པ་ཁྱོན་ནས་མེད། འདི་ཡིན་དུས་ཨ་ནི་ད་ཨིང་ལན་དོན་གཅོད་དང་འདི་བ་ལས་ཅིག་འབྲེལ་བ་བྱས་པ་ཡིན་ཏེ་ཨ་ནི་འདི་ད་ཁོ་རང་བོད་པ་དང་མཉམ་དུ་འབྲེལ་བ་མེད་པ་ཡིན་དུས་ཨ་ནི་འདི་འབྲེལ་བ་བྱེད་ཐུབ་ཡ་ཁག་པོ་རེད་ཤག་འོ་དེ་འདྲ་ཞིག་གསུངས་ཅིང་ཨ་འདིའི་གཞུག་ལ་ཐབས་ཤེས་བྱེད་མ་ཐུབ་པ་ཅིག་ཐབས་ཤེས་ཞུས་བསྡད་པ་ཡིན་ན་དུས་ཚོད་འཕྲོ་བརླག་རེད་ཤག་མཚམས་མཚམས་སྡུག་ཅག་ཅིག་ལ་ཕར་ཡིན་ཀྱང་ང་ཚོས་བཀར་བསྡད་པ་ཡིན་ན་སྡུག་རུ་འགྲོ་གི་རེད་མ་གཏོགས་ཅིག་གིས་ཨ་ནི་ཡག་རུ་འགྲོ་ཡ་དང་ཕར་ཕྱོགས་ཀྱི་དགོངས་དག་ཞུ་ཡ་ཅིག་ཁག་པོ་ཞེ་པོ་རེད་ཤག་དེ་འདྲ་གི་ཐོག་ནས་ཨ་ནི་ཐབས་ཤེས་མ་ཞུས་པ་མེད། ཐབས་ཤེས་ཞུས་པ་ཡིན་ཏེ་ཐབས་ཤེས་ཐུབ་མ་སོང་། འབྲེལ་བ་ཞུ་ཐུབ་མ་སོང་། ད་ཡིན་པ་ཡིན་ན་ཡང་ད་དུང་མུ་མཐུད་བྱས་བྱེད་ཀྱི་ཡོད་པ་ན་མུ་མཐུད་བྱས་ང་ཚོ་འབྲེལ་བ་ཞུ་གི་རེད། དེ་འདྲ་ཅིག་བྱས། ཨ་ནི་དེ་ནས་ད་ལྟ་འབོད་སྐུལ་འདྲ་བོ་ཅིག་ཞི་བའི་གོམ་བགྲོད་འདྲ་བོ་ཅིག་གསུངས་སོང་། ཞི་བའི་གོམ་བགྲོད་ཡིན་དང་ཡིན། ཞི་བའི་གོམ་བགྲོད་མི་སྒེར་པ་གིས་གནང་གི་ཡོད་རེད། དེང་སང་ གཞོན་ནུ་ཚོ་གཞོན་ནུ་ཡིན་པས་ན་རྒྱ་གར་ལ་གོམ་བགྲོད་གནང་གི་འདུག་དེ་ནང་བཞིན་གྱི་ད་ཁེ་ན་ཌ་དང་དུ་བ་ཡུ་རོབ་མང་པོ་ལ་ད་ག་ཟེར་རེད། རྐང་འཁོར་དང་ཨ་ནི་མི་སྒེར་པ་དེ་འདྲའི་གི་གོམ་བགྲོད་ག་ཚོད་གནང་ཐུབ་པ་ཡིན་ན་ཧ་ལས་པའི། ཨ་ནི་སུད་སི་ལ་ཡིན་ན་ཡང་ཁྱེད་རང་ཚོ་ཇི་ནི་ཝ་ལ་མི་ཚང་ཁ་ཤས་ཅིག་གིས་ཕ་གི་ལ་ག་དུས་ཡིན་ནའི་ཅིག་གནང་བསྡད་ཀྱི་འདུག་བ། དེ་ཚང་མ་ལོ་ཡིན་གཅིག་མིན་གཅིག་གོམ་བགྲོད་མ་རེད། ད་ཞི་བའི་ཐོག་ནས་ང་རང་ཚོ་བོད་སྤྱི་པའི་དོན་དག་ལ་སྐད་འབོད་བྱས་བྱས། གསུམ་བཅུའི་དུས་དྲན་གཅིག་པོ་མིན་པ་བྱས། ཨ་ནི་དངོས་གནས་ཅིག་མུ་མཐུད་བྱས་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ཞི་བའི་གོམ་བགྲོད་དེ་རེད་བྱུང་ན་ནི་ང་རང་ཚོ་དངོས་གནས་ཅིག་གི་བོད་རིགས་ཚོགས་པའི་གི་ད་ཐོག་ནས་ཅིག་འབྲེལ་བ་ཞིག་གྲ་སྒྲིག་གནང་ཐུབ་པ་ཡིན་ན་ཁོ་ཡ་ནུས་པ་དེ་ཤུགས་ཆེ། ནུས་པ་ཡི་ཆེ་གི་རེད། རེད་བ། སྒེར་གྱི་བྱེད་པ་དང་སྒྲིག་འཛུགས་ཅིག་གི་བྱེད་པ་བྱས་པ་ཡིན་ན་འདི་འདྲའི་ཡང་གནང་ཐུབ་པའི་གི་གནས་སྐབས་མཐུན་རྐྱེན་ཡོད་པ་ཡིན་ན་ད་དུང་མུ་མཐུད་བྱས་ལོ་རེ་རེ་ལ་འདུག་སེ་གནང་ཐུབ་པ་ཡིན་ན་ཧ་ལས་པའི་ཡག་པོ་འདུག་རེད་བ། འདི་གནང་རོགས་གནང་ཞུ་འབོད་སྐུལ་ཞུ་ཡ་ཡིན། ཚུར་འབོད་སྐུལ་ཞུས་པ་ནང་བཞིན་ཕར་འབོད་སྐུལ་ཞུ་གི་ཡོད་རེད་བ། དེ་འདྲ་ཅིག་རེད། འདི་ནས་དེ་གའི་ཨུ་རྒྱན་ལགས་ཀྱིས། ཨུ་རྒྱན་ནུབ་པ་ལགས་ཀྱིས་ཨ་ནི་གསུང་ཡ་ལ་མི་རྟག་པ་རེད་གསུངས་པ་རེད། ཡིན་དེ་ཡིན། མི་རྟག་པ་ད་དངོས་གནས་ཅིག་ང་རང་ཚོ་ལབ་ནས་མ་ལབ་ནས་ང་ཚོ་གི་སྐྱེ་ཐབས་པའི་སྐྱེ་བའི་མཐའ་མ་ང་རང་ཚོ་ཤི་རྒྱུ་རེད། ཨ་ནི་ཡ། དེ་ཡིན་དུས་ག་ནས་ང་ཚོ་ཚང་མ་ལོ་ད་མི་རབས་རྒན་པ་ཚོ་ལ་དངོས་གནས་བཀའ་དྲིན་རྗེས་དྲན་བྱེད་དགོས་ཀྱི་ཡོད་རེད། ང་རང་ཚོ་གི་བཟང་སྤྱོད་ཀྱི་ཐོག་ནས། དེ་ཡིན་དུས་གནང་བ་རེད། མི་རབས་རྒན་པ་ཚོ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། དཀའ་ལས་བསྐྱོན་པ་རེད་ཟེར་བྱས། ང་ཚོ་ད་ལྟ་ཚགས་ཚུད་པོ་ཡོང་དགོས་ཡ་གཞིས་ཆགས་ཁག་དང་དེ་ཚོ་ཚང་མ་ལོ་དངོས་གནས་ཅིག་བོད་མིའི་སྒྲིག་འཛུགས་གང་ཅིའི་ཐད་ནས་རྒན་རབས་རྣམ་པ་ཚོ་གིས་ཁྱད་སྐུ་ཅི་མེད་པ་བྱས། བོད་ནས་མར་ཕེབས། སྐད་མ་ཤེས། ཁྱད་སྐུ་ཅི་མེད་པ་ཐོག་ནས་དངོས་གནས་དཀའ་ལས་བརྒྱབ་ནས། ད་དེང་སང་འབྲས་བུ་ག་འདྲ་ཐོན་ཤག་གཞིས་ཆགས་ཁག་ལ་འགྲོ་དུས་ཧ་ལས་པའི་དངོས་གནས་གཡས་གཡོན་གྱི་རྒྱ་གར་ཞིག་གྲོང་གསེབ་དེ་ཚོ་སྐྱོ་བོ་ཞེ་པོ་ཅིག་ད་ང་ཚོ་བོད་པའི་གཞིས་ཆགས་སྦེ་ལ་ཀུ་པེ་དང་མོན་གྷོ་སྡེ་བ་འགྲོ་དུས་དངོས་གནས་མཚམས་མཚམས་ང་བསམ་གྱི་ཡོད། ཨོ་ད་ཕྱི་རྒྱལ་རོགས་ཚོགས་དེ་འདྲ་ཁྲིད་ན་ཨོ་ཁྲིད་རོགས་བྱེད་ཟེར་མཁན་མང་པོ་འདུག་ཁྲིད་ནུས་ཀྱི་མི་འདུག་རེད་བ། ང་ཚོ་སྐྱོ་བོ་ཡིན། ང་ཚོ་རོགས་པ་དགོས་འདུག་ཅིག་ལབ་བསྡད་ཀྱི་ཡོད་རེད། ད་གཞིས་ཆགས་དགོན་པ་དགོན་སྡེ་ཁག་དང་འདི་ཚོ་ཅིག་མཐོང་ཡོང་དུས། ཨ་ནི་གཡས་གཡོན་གྱི་རྒྱ་གར་མི་སེར་གྲོང་གསེབ་དེ་ཚོ་ག་འདྲའི་སྐྱོ་བོ་འདུག་དེ་ཚོ་བྱས་པ་ཡིན་ན་ང་ཚོ་དངོས་གནས་ཕྱི་རྒྱལ་མི་མང་ལ་འདུག་སྟོན་ཡས་ངོ་ཚ་ས་རེད་ལ། ཨ་ནི་ཁོ་ཚོས་རྒྱ་གར་མི་སེར་རང་གིས་རྩིས་བྱས་ན་ང་ཚོ་སྐྱོ་བོ་མ་རེད་ཤག་ང་ཚོ་བོད་པའི་སྤྱི་ཚོགས་དེ་ཧ་ལས་པའི་ཡར་རྒྱས་ཕྱིན་ཡོད་རེད། རེད་པ། ད་དུང་ང་ཚོ་སྐྱོ་བོ་ཡིན། རོགས་པ་གནང་རོགས་གནང་། སྦྱིན་བདག་བཙལ་རོགས། སྦྱིན་བདག་བྱས་བྱེད་མཁན་དེ་ཚོ་ང་ཚོ་ལབ་ནུས་ས་མ་རེད་ཟེར་བྱས། ངས་དེ་འདྲ་གཞིས་ཆགས་ཁག་ལ་ཁྱོན་ནས་ཁྲིད་ཀྱི་མེད། ནམ་རྒྱུན་ལོ་ལྟར་རེ་བཞིན་ཕྱི་རྒྱལ་ལྟ་སྐོར་ལ་ཁྲིད་ཀྱི་ཡོད་རེད་པ། ཡིན་ན་ཡང་ད་ལྟ་གཞིས་ཆགས་ཁག་ལ་ཁྲིད་ཐུབ་ཡ་དཔེ་ཁག་པོ་རེད་ཤག་བྱས་ཙང་ད་གཞོན་སྐྱེས་ཚོ་གལ་ཆེན་པོ་ཡིན་པ་དངོས་གནས་རེད། ད་དེ་གི་དངོས་གནས་ང་ཚོ་ཚོ་ཟེར་དུས་མི་རབས་རྒན་པ་ཚོ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞེས་ལབ་པ་རེད་དེ། གཞོན་སྐྱེས་ཚོ་བྱེད་ཀྱི་མི་འདུག་གཞོན་སྐྱེས་ཚོ་བྱེད་དགོས་མ་རེད། འདི་འདྲའི་སྐད་ལབ་ཡོད་མ་རེད། ད་འདི་ལབ་པའི་ཞོར་ལ་ག་རེ་ཟེར་ན། གཞོན་སྐྱེས་ཚོ་མ་འོངས་པའི་སོན་རྩ་རེད་པ། ད་འདི་ང་ཚོ་ལབ་མ་ལབ་རྒྱུ་རེད་མ་གཏོགས། མ་འོངས་པ་གནང་མཁན་ཚང་མ་ལོ་གཞོན་སྐྱེས་ཀྱིས་གནང་དགོས་ཀྱི་ཡོད་རེད། རེད་པ། གཞོན་སྐྱེས་གནང་དགོས་ཀྱི་ཡོད་དུས་ད་མི་རབས་རྒན་པས་ཀྱིས་འདི་གཞོན་སྐྱེས་ཚོ་གིས་ཡར་དཔེ་ལྟ་དགོས་ཀྱི་ཡོད་རེད། རྒན་པ་ཚོས་ག་རེ་གནང་ཤག་འདི་ཤེས་དགོས་ཀྱི་ཡོད་རེད། ཤེས་པ་ནང་བཞིན་གྱི་ད་གཞོན་སྐྱེས་ཚོ་སེམས་ཤུགས་མ་ཆག་པ་བྱས་བྱས། སྔ་མོ་མི་མང་རྒན་པ་ཚོ་གིས་ག་འདྲའི་དཀའ་ལས་བསྐྱོན་ཤག་འདི་ནང་བཞིན་ང་ཚོ་ད་རང་དབང་ལུང་པ་ནས་དཀའ་ལས་སྔ་མ་ནང་བཞིན་ད་རྒྱབ་ཐུབ་ཀྱི་མ་རེད་དེ། སོ་སོ་གི་འཇོན་ཐང་དཔག་ཚོད་ལ་བལྟས་བྱས། ཨ་ནི་དངོས་གནས་ག་རེ་བྱེད་དགོས་འདུག་དཔལ་འབྱོར་རོགས་པ་བྱེད་དགོས་ཀྱི་འདུག་པས། ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ལ་སྐད་ཆ་བཤད་དགོས་ཀྱི་འདུག་པས། འདི་འདྲའི་ཐོག་ནས་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། མ་འོངས་པ་གལ་ཆེན་པོ་ཡིན་པ་དེང་སང་ད་བོད་མིའི་སྒྲིག་འཛུགས་ཀྱི་ཝི་ཊེག་ཟེར་དེ་ཚོ་ད་གཞོན་སྐྱེས་ཚོ་ལ་གསོ་སྐྱོང་གནང་བྱས། མ་འོངས་པ་ཨ་ནི་གཞོན་སྐྱེས་ཚོ་སེམས་ཤུགས་དང་ཨ་ནི་བོད་དོན་ཐོག་ལ་ཕྱག་ལས་གནང་དགོས་ཀྱི་འདུག་གཞོན་སྐྱེས་ཚོ་ཤོག་ཟེར་བྱས་འདུག་སེ་གནང་གི་ཡོད་རེད་བ། འདི་ཡིན་དུས་ཨ་ནི་ཁ་འདིར་གཅིག་བྱས། ཨ་ནི་ད་དེ་གའི་སྔོན་ལ་གཅིག་བཤད་པ་རེད། བོད་པ་ཚོ་མདུན་ལ་ཡོང་། ང་ཚོ་འཐབ་རྩོད་དེ་བོད་པ་ཚོ་ང་རང་མདུན་ལ་ཡོང་དགོས་རེད། མདུན་ལ་བྱས་བྱས། ཨ་ནི་མ་གཏོགས་གཅིག་གིས་ཕྱི་རྒྱལ་ཚོ་མདུན་ལ་ཡོང་དུས་ང་ཚོ་རྒྱབ་ལོགས་བསྡད་བསྡད་ན་འདི་ཏག་ཏག་བསྡད་ཡོད། ང་འདི་འཐབ་རྩོད་དེ་ང་ཚོའི་འཐབ་རྩོད་རེད་བ། ད་ཕྱི་རྒྱལ་རྒྱབ་སྐྱོར་ཚོགས་པ་དགོས་ཀྱི་མི་འདུག་ཟེར་གྱི་ཡོད་མ་རེད། ཕྱི་རྒྱལ་རྒྱབ་སྐྱོར་ཚོགས་པ་དཔེ་ཧ་ལས་པའི་གལ་ཆེན་པོ་རེད་བ། སྔ་མོ་ལོ་མང་པོའི་སྔོན་ནས་ཕྱི་རྒྱལ་རྒྱབ་སྐྱོར་ཚོགས་པ་མང་ང་བྱས་བོད་པ་ཉུང་ང་ཡོད་རེད། རེད་བ། ད་དེང་སང་གསུམ་བཅུའི་དུས་དྲན་དང་འདི་བ་སླེབས་ཡོང་དུས་ད་བོད་པ་མང་ང་བྱས། ཕྱི་རྒྱལ་མགོ་སེར་ཁ་ཤས་མ་ཞིག་མཐོང་ཡ་ཡོད་མ་རེད། དེ་ཡིན་དུས་ད་ང་ཚོ་སྤྱི་ཟླ་3པའི་ཚེས་པ་10་གསུམ་བཅུའི་དུས་དྲན་ཧོ་ལན་ལ་ཡིན་པ་ཡིན་ན་ཡང་ང་ཚོ་སྐད་ཆ་བྱུང་ཚར་བ་རེད། ག་ཚོད་ཡང་ང་ཚོ་བལ་ད་དོན་གཅོད་རྣམ་པ་ཚོ་དང་སྤྱི་འཐུས་གཉིས་བཅས་བོད་རིགས་ཚོགས་པའི་ཚོགས་གཙོ་དང་ང་ཚོ་བགྲོ་གླེང་མང་པོ་བྱས་པ་རེད། དེ་ཚང་མའི་ནང་ལ་ད་བོད་པ་དང་ཨ་ནི་ཕྱི་རྒྱལ་རྒྱབ་སྐྱོར་བྱེད་མཁན་གང་མང་མང་རྒྱབ་སྐྱོར་ཆོག་པ་ད་ITNབཟོ་འདྲ་པོ་དེ་ཚོ་ལ་འབྲེལ་བ་གནང་བྱས་ཨ་ནི་ཕྱི་རྒྱལ་ག་ཚོད་མང་མང་ཅིག་མཉམ་དུ་ཕེབས་རོགས་བྱེད་ཟེར་བྱས་འབོད་སྐུལ་ཞུས་ཚར་བ་རེད། ཞུ་གི་ཡོད་རེད། རེད་བ། དེ་ཡིན་དུས་ང་ཚོ་བོད་པ་གཅིག་པོ་མ་རེད། ཕྱི་རྒྱལ་རྒྱབ་སྐྱོར་ཚོགས་པ་དཔེ་གལ་ཆེན་པོ་རེད། ཕྱི་རྒྱལ་རྒྱབ་སྐྱོར་ཚོགས་པ་དགོས་ཀྱི་ཡོད་མ་རེད་ཟེར་གྱི་ཡོད་མ་རེད། ང་ཚོ་དགོས་འདུག་གོ་རེད་བ། ད་ལྟ་ཡང་དགོས་ཀྱི་ཡོད་རེད། མ་འོངས་པ་ལ་དགོས་རེད། ཕྱི་རྒྱལ་རྒྱབ་སྐྱོར་ཚོགས་པ་དེ་ཚོ་དེ་གཅིག་བྱས། ཨ་ནི་ད་ལྟ་བདེ་ཆེན་ཤག་གི་སྐོར་བཅས་གསུངས་སོང་རེད། འདིའི་ཐོག་ནས་ང་ཚོ་དཔེ་སེམས་འཚབ་ཡོད་རེད། འདིའི་ཐོག་ནས་ད་འདྲ་མི་འདྲ་མང་པོ་ཅིག་ང་རེད། ད་དོན་གཅོད་ཁ་སང་ང་ཚོ་མར་བཀའ་མོལ་བྱུང་རྗེས་དོན་གཅོད་ཀྱིས་ཨ་ནི་འདུག་བྱས་བྱས་བདེ་ཆེན་ཤག་མཉམ་དུ་བཀའ་མོལ་བྱས་དྲི་བ་དྲིས་ལན་བཏང་ཚང་མ་གནང་ཚར་ཤག་རེད་བ། དེ་ཡིན་དུས་དགོངས་དག་ཞུས་ཚར་ཤག་འོ་དེ་འདྲ་རེད་བྱས་བྱས་ད་མི་རེ་རེ་གི་ཐོག་ནས་འདི་བཤད་མ་དགོས་བྱས། ཨ་ནི་ད་ག་རེ་རེད། བྱས་ཙང་ད་སྔ་མོ་སྔ་མོ་གྲོགས་པོ་རྙིང་པ་དེ་ཚོ་མང་ཆེ་བརླག་འགྲོ་གི་ཡོད་རེད། རྒན་འཁོགས་ཆགས། ཁ་ཤས་གྲོངས། ཁ་ཤས་སེམས་ཤུགས་ཡོད་ན་ཡང་གཟུགས་པོས་མ་ལྕོགས་ནས་ད་གཞོན་སྐྱེས་ག་སོ་སཔོ་ཊར་རག་ཡ་ཁག་པོ་འདུག་བ། དེང་སང་གཞོན་སྐྱེས་ཚོ། སྔ་མོ་རྒན་པ་དེ་ཚོ་དངོས་གནས་སེམས་ཤུགས་ཡོད་རེད། ཁོ་ཚོ་བོད་པའི་གི་འདི་ཡིན་དུས་ལ་རྒྱ་ཧ་གོ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ཐེངས་མང་པོ་མཇལ་ཚར་བ་རེད། དེ་ཡིན་དུས་ག་ནས་ཁོ་ཚོ་སེམས་ཤུགས་ཁྱོན་ནས་ཉམས་ཀྱི་ཡོད་མ་རེད། ད་གཞོན་སྐྱེས་ཚོ་དཔེ་དེང་སང་སེམས་ཕར་ཚུར་ཡང་ཡང་གི་ཨ་ནི་མང་པོ་ཞེ་པོ་ཅིག་ཡོད་དུས་ཨ་ནི་འདི་གི་ཐོག་ནས་ཡང་ཏོག་ཙམ་འདི་འདྲ་ཅིག་བྱས་ནས་གང་ལྟར་ཕྱི་རྒྱལ་རྒྱབ་སྐྱོར་ཚོགས་པ་སྤུ་རུ་ཅིག་ཏོག་ཙམ་ཉམས་ཡོད་རེད། དེ་ནས་ད་ང་ཚོ་དངོས་གནས་ཅིག་གི་འདི་གལ་ཆེན་པོ་ཡོད་པ་ཅིག་ང་ཚོ་ད་ལྟ་བཀའ་མོལ་གནང་གི་ཡོད་རེད་ལ། དེ་ལ་ག་ཚོད་མང་མང་གི་རྒྱབ་སྐྱོར་ཚོགས་པ་ཡོང་ཐུབ་ཡས་ཅིག་ང་ཚོས་ཐབས་ཤེས་ཞུ་གི་ཡིན། ཨ་ནི་སོང་ད་ཡང་ང་ཚོ་པུ་རུ་པུ་རུ་བཤད་མཁན་ཞིག་ཡིན་མ་དུས་ཚོད་ཞེ་དྲག་མི་འདུག་ཨ། ལགས་སོ། ད་འདི་དྲི་བ་ཁག་ཁ་ཤས་ཤིག་ཕེབས་སོང་། ཁ་ཤས་དྲི་བ་ཁག་ཁ་ཤས་ཤིག་འཛིན་སྐྱོང་དང་འབྲེལ་བ་ཡོད་དུས་ཙམ་པ་ལ་འདི་ནི་ལན་འདེབས་བྱེད་ཀྱི་མེད་ག་ས་འབྲེལ་བ་ཆགས་ཀྱི་མི་འདུག་དེ་འདྲ་སོང་ཙང་འདི་གྲོས་ཚོགས་དང་སྤྱི་འཐུས་ཀྱི་འབྲེལ་བ་ཡོད་ཞུ། ལས་བྱེད་སྐུ་ཞབས་ཞུ་གི་ལས་འགན་དང་འབྲེལ་བ་ཡོད་པ་དེ་ག་རེ་ག་རེ་མ་དེ་ཞིག་ཞུ་ཆོག་པ་བྱེད། དེ་འདྲ་དྲི་བ་གཅིག་དེ་གོང་ས་མཆོག་ལ་སྐུར་འདེབས་བྱེད་མཁན་གང་ཟག་དེའི་སྐོར་ལ་གྲོས་ཚོགས་ནས་སྐྱོན་དེ་ཐེར་འདོན་བྱས་པ་རེད། ཧ་ལམ་འགྲིག་གི་མེད་པ་བཟོ་འདྲ་ཞིག་གསུངས་སོང་། སྐྱོན་བརྗོད་བྱེད་མཁན་ལ་ཁ་གཏད་བཅག་ཡ་ང་ཚོ་ལས་འགན་རེད། གོང་ས་མཆོག་ཙམ་མ་རེད། རྣམ་འདྲེན་ཤཱཀྱ་ཐུབ་པའི་སྐུ་གུ་རུ་རིན་པོ་ཆེ་རྐང་པ་འོག་ལ་བཞག་བྱས་རྒྱག་གཏམ་བྱེད་ཀྱི་འདུག་བ། དེ་ལ་དེ་གི་བོད་པའི་མིང་ཞིག་ཁྱེར་རེད་བ། བསྡད་ས་དབྱིན་ཇི་ལུང་པ་དེ་སྤྲུལ་སྐུའི་མིང་ཁྱེར་ཆོས་བཤད་སྒོར་ཟ། ད་བྱེད་སྟངས་འདི་འདྲ་རེད། དེ་ལ་གྲོས་ཚོགས་ལ་འགྲིག་གི་མི་འདུག་ལབ་ཡིན། དེ་ཧ་ལམ་དེ་མ་གཏོགས་ལས་ཀ་མེད་པ་ཟེར་ཅི་དེ་ཟེར་དེ་འདྲ་ཅན་ཞིག་ཧ་ལམ་འགྲིག་གི་མི་འདུག་མདོག་མདོག་རེད་ཅི་དྲི་བ་ཡིན་པ་ཟེར་མཚང་ཡིན་པ་ཟེར་དེ་འདྲ་གསུངས་ཟེར་དེ་བཤད་ཡོད། འདིའི་སྐོར་ག་རེ་བྱས་ཡོད་ཟེར། བྱས་ཡོད། མང་པོ་བྱས་ཡོད། བདེ་སྲུང་བློན་ཁག་ནས་འགོ་བཙུགས་ཡིན། བདེ་སྲུང་གི་བཀའ་བློན། འབྲེལ་ཡོད་ཚན་པ་འབྲེལ་བ་བྱས་སྐད་ཆ་བཤད་ཡོད། འབྲེལ་ཞབས་བདེ་སྲུང་ཞུ་འབྲེལ་ཞུ་དགོས་ན་རྒྱལ་བའི་སྐུ་ཕྱྭ་བོད་ཀྱི་བསྟན་སྲིད། ཁོང་ཚོ་དང་འབྲེལ་བ་ཆགས་ཀྱི་ཡོད། ང་བཤད་ཡོད། བདེ་སྲུང་གི་ག་རེ་བྱས་ཡོད་མེད་ངས་མི་ཤེས། དེ་ནི་ང་ཚོ་དབྱིན་ཇི་ལུང་པ་འབྲེལ་ཡོད་ཚན་པ་ལ་ཉེན་བརྡ་བཏང་ཡོད། མི་ཁོ་ལ་ཁ་པར་བཏང་ཡ་དང་མི་ཁོ་ལ་སྐད་ཆ་བཤད་དེ་ངས་གལ་ཆེན་པོ་བརྩི་གི་མེད་རེད་བ། ཁྱེད་རང་གི་ག་རེ་བྱས་ཡོད་ཟེར། གཅིག་གཅིག་གཉིས་གཉིས་བཤད་དགོས་ཀྱི་ཡོད་ན་ད་ལྟ་ལས་ཀ་ཚར་ཡོད་མ་རེད། མི་ཚེ་རིང་པོ་རེད། ང་ཚོ་ལྟ་ཡ་རེད། ལས་ཀ་ཚར་ཡོད་མ་རེད་ད། ངས་ག་རེ་བྱས་ཡོད་ཟེར་ཚང་མ་ཁྱེད་རང་ཚོ་ལབ་དགོས་མ་རེད། བྱེད་ཀྱི་ཡོད། སེམས་ཁྲལ་མ་བྱེད། ད་ལྟ་ལས་ཀ་དེ་བཟོ་ཡོད་མ་རེད། ཁོ་རང་ད་ལྟ་བསྡད་ཡོད། ང་ཚོ་བསྡད་ཡོད། ཡུ་རོབ་ནི་མི་ཚེ་རིང་པོ་རེད་བ། ཨ་ནི་ཁམས་སྐད་ན་ལྟ་བཞིན་ལྟ་བཞིན་འགྲོ་ཟེར་ཞོ། འོན་ཏེ་ང་ཚོ་དེ་བྱས་རེད། དེ་གཅིག་ཞུ་ན་བསམ་སོང་། དེ་ནས་ད་ལྟ་གཞིས་གོམ་བགྲོད་དེ་སྐོར་ལ་ས་གནས་ཀྱི་བོད་དོན་ཐོག་ལ་ལས་འགུལ་སྤེལ་ཐོག་ལ་རེད་ཤག་དེ་ས་གནས་རང་གི་བཀའ་བློན་བྱོན་མདོག་ཁ་པོ་རེད། དྲི་བ་ཉོ་དེ་ཨོ་རྒྱན་ལ་དེ་མང་པོ་ཞིག་གསུངས་སོང་། ད་ཡང་ངས་ཚང་མ་ངས་མ་གསུངས། དེ་ནས་ཕ་རན་སི་གི་དེ་འགྲེམས་སྟོན་ཁང་དང་འབྲེལ་བ་ཞིག་བཀའ་མོལ་ཞིག་གསུངས་སོང་། དེ་ནི་ཨོ་རྒྱན་རང་ཁོ་རང་རང་གི་དགོངས་ཚུལ་ཡིན་པ་འདྲ། ཕ་རན་སི་གཞུང་གི་ཞིག་ཡོད་རེད་བ། ད་མི་བསྐོ་བཞག་བྱ་མི་དེ་ག་འདྲ་ཡིན་མིན། ཁོ་རང་གཟུགས་ཚུལ་ག་རེ་ཡིན་མིན། ད་དེ་གང་ཟག་སོ་སོ་གི་དེ་འདྲ་གཟིགས་ཚུལ་དང་ཚོར་སྣང་དེ་ཡོང་ཡོད་ཆོག་གི་རེད་བ། ཡིན་ན་ངའི་ངོས་ནས་ག་རེ་ཞུ་ཐུབ་ཀྱི་རེད་ཟེར་ན། འགྲེམས་སྟོན་ཁང་གི་གནད་དོན་འདི་གཉིས་ཡོད་རེད། འགྲེམས་སྟོན་ཁང་གཅིག་མ་རེད། འགྲེམས་སྟོན་ཁང་གཉིས་ཡོད་རེད། ཕ་རན་སི་སྲིད་འཛིན་དམ་པ་སྲིད་འཛིན་ཞག་ཤ་རག་གིས་བཙུགས་གནང་བཞག་རྒྱུ་ ཨེ་ཧྥལ་ཏོག་ཨེ་ཧྥལ་ཨེ་ཧྥལ་ཁྲ་བོ་ལྕགས་སྒྲོམ་མཆོད་རྟེན་དེ་གི་འཁྲིས་ད་ག་ལ་ཕ་རན་སི་འདི་གི་གཞུང་རང་གི་འགྲེམས་སྟོན་ཁང་ཆེན་པོ་ཞིག་བཙུགས་ཡོད་རེད། དེ་ན་མང་ཆེ་བ་Premier Terre de l'Afrique ཟེར་ན་ཨ་ཧྥེ་རི་ཀ་གི་གླིང་ཆེན་ཡོངས་པའི་འཛམ་གླིང་གི་དཔལ་ཡོན་མ་དར་གོང་སྔོན་གྱི་སྒྱུ་རྩལ་གྱི་ཅ་དངོས་ཟེར་ནས་མིང་དེ་འདྲ་ཞིག་འོག་ལ་ཨ་ཧྥེ་རི་ཀ་གླིང་ཆེན་རྒྱལ་ཁབ་འདྲ་མིན་དང་རིག་གཞུང་འདྲ་མིན་གྱི་ཅ་དངོས་གཙོ་བོར་བྱས་པའི་དེ་འདྲ་འགྲེམས་སྟོན་ཁང་ཅིག་རེད། ཕྱིས་སུ་ཨེ་ཤི་ཡ་དང་ཨ་ནི་ང་ཚོ་བོད་ནང་གི་ཡང་ཅིག་གི་ཅ་དངོས་སྐུ་གསུང་ཐུགས་རྟེན་འགྲེམས་སྟོན་གྱི་ཚན་པ་ཞིག་འདུག་ད་2024་དང་1964་ལོ། ཁོ་རང་50་རེ་40་རེ་50་རེ་ད་དེ་གི་ཕ་རན་སི་དང་རྒྱ་ནག་གཞུང་གི་ཕྱི་འབྲེལ་འབྲེལ་བ་བརྩིས་ནས་ཁོ་རང་ཚོ་དུས་དྲན་ཆེན་པོ་ཞིག་ཚོགས་པ་རེད། དེའི་སྐབས་དུ་ཕྱོགས་གཉིས་ཀྱི་གཞུང་གི་ཚོང་དོན་དཔལ་འབྱོར་རིག་གཞུང་གི་ལས་གཞི་མང་པོ་བང་བསྒྲིགས་གནང་འདུག་བ། དེ་གི་ལོ་གཅིག་བྱས་2023་ལ་བོད་ནང་ལ་རྒྱ་མི་གི་བོད་ཀྱི་མིང་དེ་ལ་ཊི་བེཊ་གི་ཚབ་ལ་ཕྱི་རྒྱལ་དང་རྒྱལ་སྤྱི་ལ་བོད་དང་འབྲེལ་བ་ཡོད་པའི་གནས་ཚུལ་མར་སྒྲོག་སྦྱང་བྱས་ཏེ་ཐ་སྙད་བེད་སྤྱོད་བྱས་ཏེ་ཤིས་ཙང་བེད་སྤྱོད་བཏང་གི་ཡིན་ཟེར། འཐབ་ཕྱོགས་གཅིག་གྱུར་གྱི་ཕུ་རྒྱབ། རྒྱ་ནག་གི་ཆབ་སྲིད་གྲོས་ཚོགས་ཟེར་མཁན་དེ་གི་ཁྲིམས་སྒྲིག་རུ་བཟོ། ད་ནས་བཟུང་སྟེ་2023་བཟུང་སྟེ་རྒྱ་ནག་གི་གོ་སྒྲིག་ཡོད་པའི་ཐོག་ནས་ཁྲིམས་བཟོ་བའི་ཐོག་ནས་བོད་ལ་ཤིས་ཙང་ལབ་ཡག་གི་འགོ་བཙུགས་པ་གི་དུས་དང་གཅིག་མཚུངས་སུ། ཨ་ནི་Musée Quai Branly ཟེར་མཁན་གྱི་འགྲེམས་སྟོན་ཁང་དེ་ལ་བོད་ནས་འཁྱེར་ཡོང་ཡག་གི་ཅ་ལག་གི་ཚན་པ་དེ་ལ་ཊི་བེཊ་གི་ཚབ་ལ་ཤིས་ཙང་དེ་བྲིས་ཤག་དེ་ང་ཚོ་ཡང་ང་རང་ཚོ་འཇོན་ཤག་ཞིག་དེ་འདྲ་གང་ཡང་མ་རེད། ཟླ་ཉིན་གྱི་སྤྱི་ཟླ་8་པའི་ཏ་རིག་ཚེས་31་ལ་ནི་ཕ་རན་སི་ལ་བོད་དོན་བོད་རིག་པ་བ་ཟེར་ནས་དགེ་རྒན་ཆེན་པོ་དང་ཧྥ་རན་སི་རྒྱལ་ཡོངས་ཀྱི་CNRS ཧྥ་རན་སི་རྒྱལ་ཡོངས་ཀྱི་ཉམས་ཞིབ་ཚན་པ་གི་ཆེད་ལས་མཁས་པ་དེ་ཚོ་གི་ཐུགས་སྣང་བྱུང་བྱས་ནི་ཁོ་རང་ཚོ་མི་29་གི་ཆེད་རྩོམ་ཅིག་བྲིས་གནང་ཡོད་རེད། ཊི་རི་བིའུན་ཟེར་ནས་ད་ལྟ་འཛམ་གླིང་ཞེས་པའི་འཇིག་རྟེན་ཟེར་ན་རེད། དེ་ཚགས་ཤོག་ནང་ནས་ཨོ་པི་ནི་ཡོན་ཟེར་ནས་དེ་བསམ་ཚུལ་བཤད་ས་གི་སྡེ་ཚན་ཅིག་ཡོད་རེད། དེ་ན་ཁོང་ཚོ་རྩོམ་ཡིག་རིང་པོ་ཞིག་བཏོན་ཡོད་རེད། དེ་དོན་ནི་བོད་དེ་ཤིས་ཙང་མ་རེད་ད། བོད་དེ་བོད་རང་ལབ་དགོས་རེད། ཤིས་ཙང་ཟེར་ནས་རྒྱ་མིའི་ཚིག་རེད། ཨ་ནི་བོད་ལ་ཤིས་ཙང་ལ་འགྲིག་གི་མ་རེད། དེ་རྒྱ་ནག་གི་རྒྱབ་ལོགས་ལ་ཆབ་སྲིད་ཀྱི་དམིགས་ཡུལ་བོད་མི་རིགས་རིག་གཞུང་ངོ་བོ་དང་བ་རྒྱ་འགྱུར་བྱེད་ཡག་ཨ་སི་མི་ལེ་ཤི་ནི་སི་ལབ་གི་འདུག་བ། མིན་ན་སི་ནི་ཛེ་ཤན་ལབ་གི་འདུག་དེ་འདྲའི་གི་བོད་རྒྱ་འགྱུར་བྱེད་ཡག་གི་རྒྱ་ནག་གི་སྲིད་ཇུས་ནག་པོ་ཅིག་རེད། དེའི་གི་ནི་ལས་འཆར་དེ་ཕ་རན་སི་གི་ལག་བསྟར་བྱས་ན་འགྲིག་གི་མ་རེད་ཟེར་ནས་རྩོམ་བྲིས་ཡོད། དགོངས་ཚུལ་དེ་བཏོན་གནང་ཡོད་རེད། དོན་ནི་བརྒྱུད་ལམ་ཁག་གི་ཐུགས་སྣང་ཆེན་པོ་བྱས་ནས་སྤྱི་ཚོགས་ལ་དེ་ཤུགས་རྐྱེན་ཅིག་དང་འགུལ་སྐྱོད་ཆེན་པོ་ཞིག་དང་ང་རང་ཚོ་དེ་དུས་དོན་གཅོད་སྦྲུ་སེལ་དོན་གཅོད་རེད། ཕ་རན་སི་འབྲེལ་མཐུད་པ་རེད། བོད་རིགས་ཚོགས་པ་རེད། ང་རང་ས་གནས་ལ་བསྡད་ང་ཚོ་ཛ་དྲག་ཚོགས་འདུ་ཚོགས་རེད། ཚོགས་འདུ་ཚོགས་ནས་ང་ཚོ་སྐྱིད་སྡུག་ཡ་རབས་བཟང་སྤྱོད་བྱས་ནས་ཡི་གེ་བྲིས་ནས་སྐྱིད་སྡུག་ཞུ་བའི་ལས་འགུལ་སྤེལ་རེད། འགོ་བཙུགས་ཚར་ནས་བདུན་ཕྲག་གཅིག་ཙམ་རྗེས་ལ་ང་རྒྱ་གར་སླེབས་བསྡད་ཡོད། ཨ་ནི་སྐུ་མདུན་གསུང་ཆོས་ཐུབ་བསྟན་སྦྱིན་པ་ལགས་སྤྱི་ཚོགས་དྲ་ལམ་ལ་ཕེབས་ནས་ནི་ཕ་རན་སི་མི་འདུག་ཟེར་ཅིག་བྱེད་དགོས་གི། དེ་འདྲ་དེ་ཛ་དྲག་པོ་རེད་ཟེར། ཁོ་རང་ཡང་ས་གནས་ནས་ག་རེ་ག་རེ་བྱེད་དགོས་ཤེས་གནང་གི་ཡོད་མ་ག་ས་ཁོང་ས་ཐག་རིང་པོ་བཞུགས་ཡོད་རེད་པ། ཁོ་རང་གི་ཡང་ལྷག་བསམ་རྣམ་འབོད་སྐུལ་བྱས་གནང་། དེ་ང་ཚོ་དེ་ད་གང་ཡིན་ན་མེད་ན་ཡང་ང་ཚོས་ཡང་དྲ་ལམ་ལ་མར་ཐོན་བྱས་ཞུ་གཏུག་བྱས། དེ་ནས་ཡང་ལས་འགུལ་ཞུ་གཏུག་རྣམ་པ་དེ་བསྒྱུར་རེད། གང་ལྟར་ཀྱང་Musée Quai Branly ལ་ང་ཚོ་ཐུག་རེད། དོན་གཅོད་ཕེབས་ཡོད་རེད། འབྲེལ་མཐུད་པ་ཡོད་རེད། ང་ཡོད་རེད། ཨ་ནི་བོད་རིགས་ཚོགས་པ་ཚོགས་གཙོ་ང་ཚོ་ཁ་ཤས་ཕྱིན་བྱས་ཆུ་ཚོད་2་རིང་བཀའ་མོལ་ཞུས་ཡིན། དགོངས་དག་ཟེར་གི་འདུག་ང་རང་ཚོ་ཁྱེད་རང་ཚོ་གི་བོད་ཀྱི་ཅ་དངོས་ཀྱི་སྡེ་ཚན་དེ་ལ་ཤིས་ཙང་བྲིས་པ་དེ་འཐུས་ཤོར་ཅིག་ཡིན། ང་ཚོ་ལ་ཀེ་ཊ་ལོག་གི་ཟེར་ནས་འགྲེམས་སྟོན་གྱི་ཅ་ལག་གི་སྒར་ཤག་དེ་ནེ་དར་ལན་གྱི་ཚོགས་པ་ཅིག་ས་ནས་ང་ཚོ་ཁོ་རང་ཚོ་གང་ཡོང་པ་དེ་ལས་སླ་བོ་ལས་ཀ་དེ་ལས་འཁྱུར་བྱས་ཀྱི་ལས་སླ་བོ་བྱས་ཀྱི་ཡིན་ཤག་ཤག་ཅན་ད་ཟ་པར་ནས་བཞག་ཤག་ཡིན། ང་རང་ཚོ་དེ་ལ་རྒྱབ་ལོགས་ལ་རྒྱ་ནག་གཞུང་གི་གནོན་ཤུགས་དང་ཕ་རན་སི་གཞུང་གི་སྲིད་བྱུས་ལ་བོད་ལ་འཛིན་པའི་སྲིད་བྱུས་འགྱུར་བ་ཐེབས་པ་དེ་འདྲ་གང་ཡང་མེད། དེ་སོང་ནས་གང་ལྟར་ཀྱང་ང་ཚོ་ཕྱི་ནས་ཁོང་ཚོ་ཤིས་ཙང་དེ་མར་མེད་པ་བཟོ། ཨ་ནི་དེའི་ཚབ་ལ་ཊི་བེཊ་བརྒྱབ་ཡོད་རེད། རེད་པ་ལ། དེ་གཅིག་ཡིན། གཉིས་པ་དེ་ད་ལྟ་ཚ་དྲོད་རེད་པས། དུས་ཚོད་སྐར་མ་7་འདུག་ལ། Musée Guimet གི་དེ་དཔེ་སྐར་མ་8་འདུག་ལགས་སོ། ད་ངས་མདོར་བསྡུས་མདོར་བསྡུས་བྱས་བཞག Musée Guimet དེ་འདི་རེད་ཤག་ཁོང་ཚོས་ཤིས་ཙང་བེད་སྤྱོད་བཏང་ཡོད་མ་རེད། ཁོང་ཚོ་གི་ཧི་མ་ལ་ཡའི་ཝོལ་ཌི་ཟེར་དོ། ཧི་མ་ལ་ཡའི་འཇིག་རྟེན་ཟེར་ཚིག་ཅིག་བེད་སྤྱོད་བཏང་ཤག་ཨ་ནི་ཊི་བེཊ་དཔེ་དེ་སོབ་མི་འདུག་དྲང་མོ་བཤད་ན། ཡིན་ན་མང་པོ་ཞིག་ལ་རྒྱན་ཚིག་གི་ཚིག་ཨ་ཇེག་ཊིབ་ཚིག་ཚབ་ཏུ་ཧི་མ་ལ་ཡའི་ཧི་མ་ལ་ཡའི་བྲིས་ཤག་ད་དེ་ལ་ད་ནི་ཨོ་རྒྱན་ལགས་ཁོ་རང་གསུངས་པ་ནང་བཞིན་རེད། དེ་ནང་གི་འགན་འཛིན་ལྷན་ཚོགས་ནང་ནས་ཕ་རན་སི་སྲིད་བློན་ཟུར་པ་ཞིག་ཡོད་རེད། ད་མང་པོ་ཞིག་དེ་ཁོའི་མིང་དེ་བཏོན་མ་བཏོན་ཡོད་མ་རེད། ཁོ་རང་ད་རྒྱ་མི་གི་དྲིལ་བསྒྲགས་བྱེད་མཁན་ཡོད་ལ་མེད་ལ་ཅིག་རེད། དེ་མ་ཡིན་པའི་སྔ་མ་ཕ་རན་སི་སྲིད་འཛིན་ཅིག་ཡོད་རེད། ཁོ་རང་གི་ཚ་བོ་བྱས་བསྡད་འདུག་དེ་ནས་མ་ཡིན་པའི་ཡང་རྒྱ་ནག་དང་ཕ་རན་སི་བར་གྱི་ཁེ་ལས་ཚོང་གཉེར་ཁང་གི་ཡང་འབྲེལ་བའི་ཐོག་ལ་ལས་ཀ་བྱེད་མཁན་གྱི་ཨ་ཅག་ཞིག་འདུག་ཁོང་ཚོ་གསུམ་པོ་གང་ག་རྒྱ་མི་གི་དྲིལ་བསྒྲགས་དང་རྒྱ་མི་ནས་ཁེ་བཟང་ལེན་མཁན་དེ་འདྲ་རེད་ཟེར། དེ་ཧྥ་རན་སི་གི་རླུང་འཕྲིན་ཁང་གིས་ཞིབ་འཇུག་བྱས་པའི་གི་རྩོམ་ཡིག་ནང་གསལ་བཤད་པའི་གནས་ཚུལ་རེད། དེ་ང་ཚོ་གི་ད་ག་ཟེ་མི་ལ་སྐུར་འདེབས་བྱེད་རྒྱུ་དང་དེ་མ་རེད། དེ་འདྲ་སོང་ཙང་ཡིན་ན་ལས། ད་ལྟ་ཆ་ང་ཚོ་འདི་གྲོས་ཚོགས་ཀྱི་ལྡི་ལི་ཚོགས་འདུ་ཚོགས་བསྡད་པའི་སྐབས་དེ་དོན་གཅོད་དང་བོད་རིགས་ཚོགས་པའི་ཚོགས་གཙོ་ཁ་ཤས་ཤིག་ཕ་གིར་མཇལ་ཡོད་རེད། ཡིན་ན་ད་ལྟ་བབས་ས་ཅིག་བབས་མི་འདུག་ཡིན་ན་མུ་མཐུད་ཀྱི་སྐད་ཆ་བཤད་ཀྱི་ཡིན་ཟེར་གྱི་འདུག་དེ་ཐོག་ལ་མུ་མཐུད་ཀྱི་མ་འོངས་པར་འབྲེལ་བ་བྱེད་ཀྱི་ཨ་ནི་སྐད་ཆ་བཤད་ཡག་གི་དེ་ཡོད། དེ་ཅིག་ཞུས་ན་བསམ་སོང་། ཨ་ནི་ད་ལྟ་དགོན་པ་ཚང་གི་ང་རང་ཚོའི་བཞུགས་སྒར་གྱི་བོད་གཞུང་གི་འགྲེམས་སྟོན་ཁང་གི་དེ་ཐོག་ལ་ཡར་རྒྱས་གཏང་དགོས་ཡ། ལྷག་པར་དུ་བོད་ནང་གི་རྒྱ་མི་གི་དྲག་པོ་སྲིད་བྱུས། མནར་གཅོད། གདུག་རྩུབ་ག་རེ་ཡོད་ན་ད་ང་ཚོ་འཛེམ་ཟོན་མིན་པའི་བརྙན་དང་རྩོམ་དང་པར་ག་རེ་བཞག་དགོས་ན་ཡར་རྒྱས་གཏང་དགོས་འདུག་དངོས་གནས་དྲང་གནས་རྩ་དོན་ལ་ཕན་པའི་ཨ་ནི་དགོངས་ཚུལ་རེད། དེ་ད་ལྟ་ལས་བསྡོམས་ནང་གསལ་གི་རེད། གསལ་ནས་ནི་ང་ཚོ་ད་ལྟ་ཡར་རྒྱུན་ལས་ལ་སྙན་སེང་འགྲོ། ཨ་ནི་རྒྱུན་ལས་ངོས་ནས་གྲོས་ཚོགས་ལ་ཕར་དེ་གནང་གི་རེད། དེ་ཅིག་ཞུ་འདོད་བྱུང་སོང་། དེ་ནས་ད་ལྟ་རྒན་པ་ཅིག་གིས་འདི་འདྲ་གསུངས་གནང་སོང་། སྐབས་16་ལ་གྲོས་ཚོགས་ཀྱི་འོས་ཤོག་བླུགས་རེད། ཨ་ནི་ཁྱེད་རང་གཉིས་ཁྲིམས་ཞིབ་པ་ཕུད་ཀྱི་ཡིན་ངེས་ཀྱི་འོས་ཤོག་བླུགས་ཡོད་པས་ཡང་བླུགས་མེད་ཟེར་དེ་འདྲ་བཀའ་མོལ་གནང་སོང་། དེ་སྐབས་དེ་ཕྱག་སྦྲེལ་ནས་ཚོགས་འདུ་བསྟུད་མར་གཉིས་བཅར་མ་ཐུབ་ནས་གྲོས་ཚོགས་ནས་ནི་ག་ས་རང་ཤི་གི་ཆོར་རེད་ཟེར་ཡག་གསལ་བསྒྲགས་བྱས་ཚར་ནི་རེད། ཨ་ནི་ད་ལྟ་བཀུར་འོས་སྤྱི་འཐུས་སྐུ་ངོ་དབང་ཆེན་ལགས་དེ་དུས་གྲོས་ཚོགས་ནང་ཡོད་མ་རེད། ཨ་ནི་ང་སྐབས་16་ནས་སྤྱི་འཐུས་མ་རེད། དེ་འདྲ་སོང་ཙང་ངེད་གཉིས་ཀ་དེ་ནང་ལ་ཡོད་མ་རེད། དེ་ཡང་ཏང་གི་སྐད་ཚིག་ལ་གི་དྲི་བ་ཞིག་བཏང་སོང་བ། ཨ་ནི་ཁྱེད་རང་སྤྱི་འཐུས་བྱས་ནས་ལོ་3་འགྲོ་བ་རེད། ད་ལྟ་བར་དུ་ག་རེ་བྱས་ཡོད་གསུང་གི་འདུག་ད་དྲི་བ་ཡག་པོ་ཞེ་དྲག་རེད། དེ་ཨ་ཁའུན་ཊེ་བི་ལི་ཊི་རེད་པ། ད་དྲིས་ཙང་ངས་ལན་རྒྱག་གི་རེད་ད། ད་ང་ཚོ་གྲོས་ཚོགས་ཚོགས་མ་ཐུབ་དཔེ་གང་འཕྲད་རེད། རྙོག་དྲ་དེ་སྐབས་16་ནས་ཡོང་རེད། རེད་བ། བཀའ་ཤག་གོང་མ་ནས་ཡོང་རེད། ད་དེ་གསལ་པོ་རེད། ད་ཡོངས་གྲགས་དེ་ངས་འགྲེལ་བཤད་རྒྱག་གི་མ་རེད། མིག་མཐོང་མིག་གིས་མཐོང་ཐུབ་མ་རེད་བ། ད་ཁྲིམས་ཞིབ་ཁང་མ་འགྲིག་པ་ཡོད། གྲོས་ཚོགས་མ་འགྲིག་པ་ཡོད། ངས་བལྟས་ན་ད། ཁྲིམས་ཞིབ་ཁང་གི་ནོར་བཅོས་ཡོད་རེད། གྲོས་ཚོགས་ཀྱི་རྒྱུན་ལས་ཀ་ནོར་ཡོད་རེད། ད་ང་ཚོ་རྒྱལ་བ་རིན་པོ་ཆེ་ལ་ཡིན་ཙི་མིན་ཙི་བྱེད་རོགས། ད་རླུང་རྟ་ཆག་རེད། ང་ཚོ་བོད་སྤྱི་པ་ལ་བར་ཆད་ཆེན་པོ་བྱུང་བ་དྲང་པོ་བཤད་ན། མཛད་གཙོ་རྣམ་པ་དེ་ཁྱད་མཚར་དེ་འདྲ་མང་པོ་བྱས་ཡོད་རེད། ད་གང་ཡིན་ན་མིན་ན་དམ་བཅའ་ཕོ་བྲང་དཀའ་ངལ་ཞེ་པོ་འཕྲད་རེད། གྲོས་ཚོགས་ཚོགས་མ་ཐུབ་ཟླ་བ་6་འགྲོ་རེད། ང་སྤྱི་འཐུས་དང་པོ་ཐང་བཏང་དགོས་རེད། རྙོག་དྲ་ནང་ཚུད་སོང་ལམ་སང་། གྲོས་ཚོགས་ཚོགས་ཐུབ་ཀྱི་ཡོད་མ་རེད། ཨ་ལས་ཕ་ཤ། ད་ཁྱོད་ལས་ཀ་ག་རེ་བྱས་ཡོད་ཟེར། ལས་ཀ་བྱས་ཡོད། མིང་ཙམ་ཁྱེར་འདི་མེད་ད། ཕྱག་སྦྲེལ་བསྡད་འདུག་ཨ། ཕྱི་རྒྱལ་སྤྱི་འཐུས་ང་གཟའ་སྤེན་པ་ཉི་མ་ག་དུས་ན་དྲ་ལམ་ནང་ཚོགས་འདུ་རབ་དང་རིམ་པ་མང་པོ་ཚོགས་ཡིན། རེད་བ། སྤྱི་ཟླ་8་པ་དུ་བ་ཚོགས་འདུ་མང་པོ་ཚོགས། མཚམས་མཚམས་རྩད་བརྒྱབ་ཡིན། ང་ཚོ་མི་ང་གང་ག་ལྟ་བ་གཅིག་པ་མ་རེད་བ། ད་ཐང་མ་བབས་ས་དེ། ད་ང་ཚོ་ཕྱོགས་གཉིས་བྱས་བྱས་ཞབས་འདྲེན་ཞུས་དེ་ནི་རྒྱ་མི་དགོས་ལས་ཀ་རེད། ང་ཚོ་བྱེད་སྟངས་དེ་མི་མང་སེམས་ཤུགས་ཆག་གཞི་ངོ་ཚ་ཡ་རེད། བོད་ནང་ཡང་བརྡ་ཐག་ག་རེ་འགྲོ་གི་རེད་ཟེར། འགྲིག་གི་མི་འདུག་ད་ང་ཚོ་འགྲོ་སོང་བཏང་དགོས་ན་བཏང་། ཕྱི་རྒྱལ་སྤྱི་འཐུས་ཚོ། སྤྱི་འཐུས་གང་ག་རྡ་རམ་ས་སྐོང་ཟེར། གྲོས་ཚོགས་ཚོགས་མ་གཏོང་འགྲོ་སོང་བཏང་མཁན་ཐག་ཆོད་ཡོད་མ་རེད་བ། རྡ་རམ་ས་གཏོང་དང་གཏོང་དང་ག་ཚོད་སྐད་བཤད་དགོས་ཟེར། ང་ཚོ་ཚོགས་འདུ་སྐོང་ཡིན། སྐོང་ནས་བདེ་སྲུང་ལས་ཁུངས་བཀའ་དྲུང་ཡིག་ཚང་གི་མཐུན་རྐྱེན་སྦྱར། བཞུགས་སྒར་ལ་བཀའ་དྲུང་གི་དང་སྲིད་སྐྱོང་ཚོགས་ཁང་ནང་ང་ཚོ་ཡར་བ་རེད། ཉི་མ་གཉིས་གསུམ་ཚོགས་འདུ་ཚོགས་ཡིན། མདུན་ལ་འདི་ནས་སྐད་ཆ་གཟིམ་བཟོ་མེད་པ། ངས་འདི་པར་རྒྱག་ཡ་དེ་པར་རྒྱག་གི་ཡོད་མ་རེད། དྲ་ལམ་ནང་འགྲོ་གི་ཡོད་མ། ཚང་མ་སྤྱིའི་དོན་དག་out of conviction སོ་སོ་གི་རྩ་བའི་ཆབ་སྲིད་ཀྱི་ལྟ་གྲུབ་ཡིད་ཆེས་ག་རེ་ཡོད་ན་གཞི་བཞག་ན་སྤོབས་པ་ཆེན་པོ་ནས་གསུང་ཡག་གི་སྡིངས་ཆ་ཅིག་བསྐྲུན་ཡོད། དོན་ཚན་བརྒྱད་ག་ལ་བཀའ་མོལ་གནང་ཡིན། སྐབས་ནས་ཚང་མ་བབས་ས་དེ། སོ་སོ་སུ་དང་སུ་ཡིན་ན་ཨུ་ཚུགས་རྒྱབ་ཀྱང་ངས་དེ་འགྲིག་གི་འདུག་ཡོད་རྐྱང་རྐྱང་ཟེར་མཁན་རྐྱང་རྐྱང་ཡིན་དུས་ཙམ་པ་ལ། ད་ང་རང་ཚོ་ཚང་མ་བརྩི་ས་དེ་རྒྱལ་བ་དོན་གྱི་བདག་པོ་༸གོང་ས་༸སྐྱབས་མགོན་རྒྱལ་དབང་དོན་གཅོད་ལ་མཚན་བཀོད་སྙན་ཞུ་ཕུལ་ཡ་དེ་ཆགས་པ་རེད། མཚན་བཀོད་སྙན་ཞུ་བྱས་ནས་༸གོང་ས་མཆོག་གིས་ལམ་སྟོན་ཅིག་ཕེབས་རེད། ཕེབས་ནས་ད་ག་ནང་བཞིན་གྱི་དམ་བཅའ་ཕུལ་ནས་ཚང་མ་སྤྱི་འཐུས་ཆགས་རེད། རེད་བ། སྤྱི་འཐུས་ཆགས་ནས་ཡང་ད་ལྟ་མུ་མཐུད་རྙོག་དྲ་ལངས་རེད། ད་ཁྱེད་རང་མཐོང་འདུག་ད་ངས་འགྲེལ་བཤད་རྒྱག་གི་མ། གྲོས་ཚོགས་ནང་ད་ལྟ་ལྟ་ཡོད་རེད། ཁྲིམས་ཞིབ་ཁང་ལ་འདྲ་མི་འདྲ་བཤད། ཁྲིམས་འགལ་རེད། བཙན་འཛུལ་རེད། རྐུ་མ་རེད། ཡ་མི་འདྲ་མི་འདྲ། ད་གྲོས་ཚོགས་མི་གི་Parliamentary language ཡིན་མིན་དྲི་བ་རེད་དོ་སོ། ཡིན་ན་ལ་ད་དེ་འདྲའི་དཀའ་ངལ་མང་པོ་འཕྲད་ནས་ད་ཐུག་ས་བཅའ་ཁྲིམས་ཀྱི་གོ་བ་ལེན་སྟངས་དང་བཅའ་ཁྲིམས་ནང་ནས་གསལ་ལ་མ་གསལ་ལ་མང་པོ་འདུག་ཨ་ནི་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ཅིག་བཙུགས་དགོས་ཀྱི་འདུག་ཟེར་ནས་ནམ་རྒྱུན་ནས་ཕྱི་རྒྱལ་སྡོད་མཁན་བཅའ་ཁྲིམས་བསྐྱར་བཅོས་ཚོགས་འདུ་སྡོད་མཁན་ད་ལྟ་བཅད་ཆོག་མི་འདུག་ད་ཐེངས་འདི་ལ་ ཨ་ནི་ཕྱི་རྒྱལ་གྱི་ངོས་ནས་མི་གཅིག་ཡིན་གཅིག་མིན་བསྡད་དགོས་ཟེར། ཕྱི་རྒྱལ་སྤྱི་འཐུས་ནང་བསམ་ཚུལ་བྱུང་བ་རེད། ད་ཕྱི་སྒོའི་ཚོགས་དྲུང་ནས་འབྲེལ་བ་བྱེད་ཡོང་དུས་ཙམ་པ་ལ། ང་མི་ཁོམ་ཁྱོད་མི་ཁོམ་ང་བསྡད་མི་འདོད་ཁོ་མི་བསྡད་མི་ཟེར་གི་འདུག་ད་ང་རང་ཕྱིན་པ་རེད། ཟླ་བ་གསུམ་བསྡད་ཡིན་རྡ་རམ་ས་ལ། བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ནང་བསྡད། བོད་གཞུང་ཡིག་ཆ་ཆ་ཚང་ངོ་། བཅའ་ཁྲིམས་བསྐྱར་བཅོས་བོད་གཞུང་གི་མཛད་གཙོ་རྣམ་པ་འཕོ་འགྱུར་སྒྲིག་གཞི་བསྐྱར་བཅོས་ཡིག་ཆ་སྒྲིག་གཞི་ཁག་བདུན་བརྒྱད་ཅིག་འཁྱེར་ཡོང་ཡིན་ང་ཚོ། གྲོས་ཚོགས་ནང་བགྲོ་གླེང་འགྲོ་སོང་ཨ། དོན་ཚན་མང་པོ་ཞིག་འགྲོ་ཐུབ་སོང་། ཡང་བཅའ་ཁྲིམས་ཁྲིམས་ཞིབ་ཁང་ནང་འབྲེལ་བ་ཡོད་དུ་འགྲོ་ཐུབ་ཡོད་མ་རེད་བ། ཡང་རྙོག་དྲ་དེ་མུ་མཐུད་ཅིག་འགྲོ་ནས་ད་ལོ་གི་སྤྱི་ཟླ་གི་བརྒྱད་པ་དགུ་པ་བར་གྱི་གྲོས་ཚོགས་བར་དུ་སླེབས་རེད། སླེབས་ནས་ཡང་ཁོ་ག་དུས་ན་ལངས་ཕྱོགས་གཉིས་ཆགས་དུས་ཙམ་པ་ལ་ཡང་ཕྱི་རྒྱལ་སྤྱི་འཐུས་ཚོའི་ངོས་ནས་ང་ཚོ་ཟུར་དུ་ཚོགས་འདུ་ཚོགས་ཚོགས་གཙོ་ཚོགས་གཞོན་ཚོ་ཞུ་ག་མ་བཅར་ན། འོས་ཤོག་འཕེན་ནས་ཉི་མ་གང་ག་འཐོར་ཡ་རེད། ད་གྲོས་ཚོགས་འཐོར་ཡ་རེད། སྤྱི་འཐུས་མང་པོ་ཐུག་ནས་འགྲོ་ཡ་རེད། བོད་མི་གི་ཡང་གྲོས་ཚོགས་ཀྱི་ཞབས་འདྲེན་ཞུ་འགྲོ་ཞུ་འགྲོ་འདུག་ག་ཚང་མ་སོ་སོ་ལྟ་བ་དང་ལྟ་བ་ལངས་ཕྱོགས་ཤོར་ར། ཡིན་ན་ཡང་ད་དེ་འགྲིག་གི་མི་འདུག་ད་ང་ཚོ་ཡང་སྔ་མ་བཅའ་ཁྲིམས་བསྐྱར་བཅོས་ཀྱི་འཁྱེར་ཡོང་གི་ཚོགས་ཆུང་གི་འཁྱེར་ཡོང་ཡ་གི་ལེགས་བཅོས་ཡོད་ར། དེ་རང་འཇགས་འཁྱེར་ཡོད་རེད། དེ་ག་ལ་ཁྲིམས་ཞིབ་ཁང་ནས་འགྲོ་བའི་རང་འཇགས་འཁྱེར་ཡོད། དེ་ལ་ཁ་གསལ་ཏོག་ཙམ་བཏང་ཡོད་རེད། ངས་དེ་རྒྱབ་ལོགས་ལས་ཀ་ཆ་ཚང་ངས་ཕྱིན་ཡིན། ཚོགས་དྲུང་གི་དེ་ལས་བྱེད་བྱོས་རེད། ཡིག་ཆ་ཆ་ཚང་རྒྱབ་ལོགས་སོང་མིང་དེ་ཕྱི་རྒྱལ་སྤྱི་འཐུས་ང་འཁྱེར་ཡོད་རེད། ཡིན་ནའི་འཁྱེར་ནས་གྲོས་ཚོགས་ནང་ནས་རྒྱུན་ལས་ཀྱི་རྒྱབ་སྐྱོར་བྱས་ཡོད་རེད། ཚོགས་གཙོ་གི་རྒྱབ་སྐྱོར་བྱས་ཡོད་རེད། ཚོགས་གཙོ་གི་རྒྱབ་སྐྱོར་དང་རྒྱུན་ལས་ཀྱི་རྒྱབ་སྐྱོར་མེད་ན་བཅའ་ཁྲིམས་བསྐྱར་བཅོས་དེ་གྲོས་ཚོགས་ནང་སླེབས་ཐུབ་ཀྱི་ཡོད་མ་རེད། ཚོགས་གཙོ་གི་འགན་ཡག་པོ་འཁྱེར་ཡོད་རེད། རྒྱུན་ལས་ཚོ་ཡིན་ན་འཁྱེར་མཁན་ཅིག་དགོས་རེད་བ། ཡང་དེ་ལ་རྒྱབ་སྐྱོར་བྱེད་མཁན་ཅིག་དགོས་རེད་བ། ཁོང་ཚོ་འཁྱེར་ནས་སླེབས་ཡོད་རེད། ང་ཚོ་མཉམ་རུབ་ཀྱི་ནུས་པ་ཞིག་བཏོན་ནས་བགྲོ་གླེང་ཡང་བྱས་རེད། ཡང་བགྲོ་གླེང་བྱས་ནས། བཅའ་ཁྲིམས་བསྐྱར་བཅོས་མ་འོངས་པ་ཁྲིམས་ཞིབ་ཀྱི་ཡར་ཡོང་བ་གི་འོས་ཆོས་ལ་དུས་ཚོད་འགྱངས་ཐུབ་ཆོག་འོས་ཤོག་ལ་མ་འོངས་པ་སྤྱི་པའི་དོན་དག་འགྲུབ་ཡོད་རེད། དེ་ན་ཕྱོགས་འདི་ལ་རྒྱལ་ཁ་ཐོབ་རེད། ཕྱོགས་འདི་ལ་ཕམ་རེད་ཟེར་སུ་གང་ལ་ངོ་གནོང་མི་དགོས་ཡ་ཆེ། ཆོལ་ཁ་གསུམ་བོད་རིགས་སྤུན་ཟླ་ང་རང་ཚོ་གྲོས་ཚོགས་ཐམ་ནང་མི་ནང་ཁུལ་ལ་རྨ་ཁ་བཟོ་དགོས་ཡ་ཕོག་ཐུག་བཟོ་ཡ་ཅི་བྱུང་ཡོད་མ་རེད། ཡིན་ན་བོད་མིའི་སྒྲིག་འཛུགས་སྐྱོབ་ཐུབ་ཡོད་རེད། དེ་གི་དཀའ་ལས་ཆ་ཚང་བརྒྱབ་ཡིན། ཨ་ནི་ཁྱོད་གོ་སྤྱི་འཐུས་ཀྱི་ནི་པེ་ཤག་ག་ཚོད་བཟོ་ཡིན། བོད་གཞུང་ལ་དཔལ་འབྱོར་ག་ཚོད་ཟ་ཡིན་ཟེར་དེ་ངའི་ལས་འགན་མ་རེད་ར། ངས་དཔལ་འབྱོར་ཟ་གི་ཡིན། བོད་གཞུང་ཕྱུག་པོ་བཟོ་གི་ཡིན་ལབ་ནི་ང་སྤྱི་འཐུས་ལངས་མེད་དེ་པོ་བཤད། དེ་ལྟར་ཁྱེད་རང་འདི་ཡང་ང་རང་དེ་ནས་དྲི་བ་ད་དེ་འདྲ་བཏང་ས་དེ་ཡི་དགོངས་འགལ་མེད་པ་ཞིག་དཔལ་འབྱོར་དམིགས་བསལ་ང་ཟ་ཡ་བྱུང་མ་སོང་། བོད་གཞུང་ལ་དཔལ་འབྱོར་ག་ཚོད་ཟ་ཡོད་གསུང་གི་འདུག་ད་དེ་ཡི་དཔལ་འབྱོར་ལས་ཁུངས་དང་དོན་གཅོད་བཟོ་རྒྱུ་ནི་འཛིན་སྐྱོང་གི་གང་ལ་གང་འཚམ་ཞིག་ཡག་པོ་གནང་གི་འདུག་དེ་ནས་དྲི་བ་གཞན་པ། ད་ལྟ་དཔྱ་ཁྲལ་ལག་དེབ་དེ་དཀའ་ངལ་དེ་སུད་སི་གཅིག་པུ་མ་རེད་ཤག་ད་ལྟའི་ང་ཚོ་གྲོས་ཚོགས་ནང་ད་ངས་རྒྱུན་ལས་ནང་ང་ཚོ་ཞུ་གི་རེད། རྒྱུན་ལས་ནས་ཞུ་གི་ཞུ་གི་ལམ་སྟོན་ཞིག་ད་བཟོ་ཡ་ཡོད་རེད། སུད་སི་ལ་གཅིག་པ་གཅིག་པ་ཡིན་འགྲོ། ལས་ཀ་མེད་ན་སྐྱོབ་གསོ་ཟ་དེ་རོ་མི་གང་ག་སྐྱོབ་གསོ་ཟ་ན་ཧྥ་རན་སི་གི་ན་ད་ལྟ་ཀབ་ཟེར་མཁན་ལས་ཁུངས་ཤིག་རེད། དེ་གི་ཁོ་རང་ལ་ཟླ་བ་རེ་རེ་སྐྱོབ་གསོ་བྱེད་ཡོད་རེད། ཁོ་མི་དེ་ལ་དེ་སྤྱི་ཚོགས་ཀྱི་རོགས་རམ་གཞུང་གི་རོགས་རམ་འདི་རག་གི་ཡོད་རེད། ཨ་ཏེས་ཏེས་ལག་ཁྱེར་དེ་སྤྲད་གི་རེད། ལས་ཀ་མེད་ན་དེ་ལས་ཀ་མེད་པའི་གླ་ཆ་བ་སི་ཅོ་ར་ཌོ་ཁུ་མེན་ཊི། སུད་སི་གཞུང་གི་ལས་ཀ་མེད་ན་ལས་མེད་ཀྱི་གླ་ཆ་ཟ་མཁན་དེ་འདྲ་ཡོད་ར། ལས་ཀ་ཤོར་བའི་གི་གླ་ཆ་ཟ་མཁན། ལས་ཀ་རྩ་བ་ནས་མི་བྱེད་ཀྱི་མེད་ནི་གི་གླ་ཆ་ཟ་མཁན། ཡང་དབང་པོ་སྐྱོན་ཅན་དམིགས་བསལ་གྱི་ཐུགས་སྣང་ཅན་གྱི་དམིགས་བསལ་གྱི་སྐྱོབ་གསོ་ཟ་མཁན་ཁོང་ཚོ་ལ་ཡིག་ཆ་བསྟན་ཡ་ཡོད་རེད། དེ་ཡོད་ན་ངས་བལྟས་ན་ལས་མེད་ཁོངས་ལ་ངོས་འཛིན་བྱས་ན་འགྲིག་གི་ཡོད་རེད་བསམ་འདུག་དེ་བསྟན་ཡ་མེད་ན་ལས་ཀ་ཡོད་མཁན་ཁོངས་ལ་བཞག་དགོས་རེད་བསམ་འདུག་ར། དེ་མ་གཏོགས་དེ་བཞུགས་སྒར་རྡ་རམ་ས་ནས་རྒྱལ་ཁབ་རེ་རེ་གི་གནས་ཚུལ་ཞིབ་ཚགས་པོ་མཁྱེན་གི་མ་རེད། ཧྥ་རན་སི་ན་མ་འོངས་པ་ད་ག་རང་བྱས་རེད། ང་འདྲ་བས་ན་སྔ་མ་དེ་སློབ་གྲྭ་འགྲོ་དུས་ནས་ལས་ཀ་ཡོད་མཁན་ཕལ་ཆེར་པེ་ཤག་སྤྲད་གི་ཡོད། དེ་ཡིན་ན་ང་གང་ཟག་ཅིག་སྐད་ཆ་རེད་བ། དེ་བོད་མིའི་སྒྲིག་འཛུགས་ལ་ཞེ་པོ་ཞེ་པོ་ནི་སྤྲད་དགོས་མ་ཡོད་རེད། རྒྱ་མ་ཙམ་སྤྲད་དགོས་མ་གཏོགས་དེ་ཞེ་པོ་ཞེ་པོ་དེ་སྐྱོན་འདོགས་ཁ་བོ་བྱས་ན་ཆོག་མི་འདུག་ཨ་ནི་ད་ཚང་མ་ལ་ལན་དེ་མ་ཁེ་བ་ཞེ་དྲག་བྱུང་ཡོད་ས་མེད། ཨ་ནི་དེ་འདྲ་རབ་ཞིག་ཡིན། ད་དུས་ཚོད་ནི་ཟིན་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། སྐུ་ངོ་རྣམ་པ་གཉིས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟ་བོད་ཁུལ་དེ་ཁ་ཤས་ཤིག་ལྷག་བཞག་ཕལ་ཆེར་ཟིན་ཐོ་སྐྱོན་གནང་གི་མ་རེད། སྤོ་ལན་ལགས་ལ་ད་ལྟ་རོགས་གནང་ད་བཟང་ཕྱོགས་དང་འདི་གསུངས་བཞག་ད་ད་ལྟ་སྐུ་ངོ་དོན་གཅོད་མཆོག་ནས། ཨ་ལེ་ལོ་ལེ་སྐུ་ངོ་དབང་ཆེན་ལགས་ཡང་བསྐྱར་ཅིག་བཀའ་མོལ་གནང་ཡ་ཡོད་གསུངས་རེད། སྐུ་ངོ་ད། སྤྱི་བཏང་ཚོགས་གཙོས། དེ་ཡིན་དུས་ད་གིན་ཡང་པ་སངས་སྐྱིད་འཛོམས་ལགས་ཀྱིས་ཡང་ང་དྲི་བ་ཞིག་བཏང་སོང་བ། དེ་ཡང་ལན་མ་བརྒྱབ་ན། སྐུ་ཞབས་གྲོས་ཚོགས་ནང་ལ་བཀའ་མོལ་གནང་གི་མི་འདུག་གསུངས་པ་རེད། དེ་ངས་སྔོན་ལ་ངས་ཅིག་བཤད་ཡིན་བསམ་བྱུང་། མི་མང་གི་བསམ་ཚུལ་ཞིག་སླེབས་ཀྱི་འདུག་ད་གྲོས་ཚོགས་ནང་ལ་སྐད་ཆ་བཤད་ནས་ག་ཚོད་ཅིག་ཕན་གྱི་འདུག་འདི་ལས་མཚམས་མཚམས་མ་བཤད་ན་ཡག་ག་འདུག་རྙོག་དྲ་མེད་པ་བྱས། ཡང་འདི་བྱེད་དུས་གྲོས་ཚོགས་ནང་ལ་བཤད་དགོས་དུས་སོ་སོ་བཤད་ཡོད་རེད་བ། ཁྱོན་ནས་མ་བཤད་པ་བྱས་བྱས་དུས་ཚོད་བསྡད་པ་མ་རེད། ཕྱོགས་གཅིག་ནས་འདུག་ལྟ་དུས་འདུག་ང་ཚོ་དེ་འདྲ་ཞིག་ནས་ཡིན་ན་སྤྱི་འཐུས་འདུག་45་ལག་པ་བརྐྱང་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དུས་ཚོད་རག་གི་ཡོད་མ་རེད། གཅིག་གཅིག་བྱེད་དུས་ཀ་ནས་ད་གསུང་མཁན་ཚོ་ལ་ངས་ད་གོ་སྐབས་སྤྲད་ཤེས་དགོས་རེད། གསུང་མཁན་ཡག་པོ་གཅིག་གིས་གསུངས་ན་སོ་སོ་ཡིན་ན་ཡང་འདི་ལ་མོས་མཐུན་བྱས་རྒྱབ་སྐྱོར་ཡོད་རེད། ད་གསུང་མཁན་འདྲ་མི་འདྲ་ཅིག་བཤད་པ་ཡིན་ན་འདི་སོ་སོའི་ངོས་ནས་རྒྱབ་སྐྱོར་མེད་བསམ་གྱི་རེད། ད་ཡིན་ན་འདི་ལ་སོ་སོ་ཡར་ལངས་བྱས་ཞེ་པོ་བཤད་བསྡད་པ་ཡིན་ན་ཕན་པ་ལས་གནོད་ཆེ་རུ། ཨ་ནི་དེང་སང་དྲ་རྒྱའི་ནང་ལ་མི་ཚང་མ་ལོ་ཨ་ནི་གཅིག་བཤད་ནས་འདི་ཡར་འཐེན་མར་འཐེན་མང་པོ་ཞེ་པོ་ཅིག་བཤད་བསྡད་ཀྱི་འདུག་བ། འདི་ལ་གོ་བ་འདྲ་མི་འདྲ་བཤད་བསྡད་དུས་ད་སྔོན་མ་དཔེ་བཞག་ན་ངས་ག་རེ་ཅིག་ང་དྲི་བ་ཞིག་བཏང་སོང་། དེ་བྱས་དུས་ནི་ངས་ཅིག་ད་གནད་དོན་ཡག་པོ་ཅིག་མ་བྱུང་ཙང་ད། ག་སུ་རེད། འདོད་པ་ད་ག་སུ་རེད། སེམས་སྟོང་པ་འགྲུབ་བྱས་ནས་འགྲོ་དགོས་ཆགས་སོང་ཅེས་གནས་སྟངས་ཤིག་བཤད་པ་རེད། དེ་ཡིན་དུས་ཡང་འདིའི་དྲ་རྒྱའི་ནང་ལ་ཡོང་བྱས་སྐུ་ཞབས་སེམས་སྟོང་པ་བྱས་ནས་ཕྱིན་པ་དང་ཨ་ནི་བས་དེ་འདྲ་དེ་འདྲ་བྱས་ནས་ཡང་དེ་མང་པོ་ཞེ་པོ་ཅིག་བཤད་བསྡད་ཀྱི་འདུག་དེ་ཚང་མ་ལ་ཕན་ཐོགས་ཡ་ཅིག་མི་འདུག་ག་དེ་ཡིན་དུས་ཨ་ནི་ཨ་མ་ལགས་ཀྱིས་གསུངས་པ་རེད། ངས་སྐད་ཆ་བཤད་ཀྱི་མི་འདུག་ཟེར་དུས་སྐད་ཆ་མ་བཤད་པ་དེ་འགན་མ་འཁྱེར་ནས་བཤད་པ་དེ་མ་རེད། འགན་འཁྱེར་ནས་བཤད། གང་བྱུང་མང་བྱུང་བཤད་མེད་ཟེར་ཅིག་བྱས། ཨ་ནི་ཁ་ཉུང་ན་ཨ་ནི་ཡང་རྙོག་དྲ་ཉུང་ང་འདུག་བ། ཅི་ན་རྙོག་དྲ་མང་པོ་ཡོད་པའི་སྒང་ལ་ད་འདོད་ཅིག་སོ་སོས་ཅིག་ལ་བཤད་ཅིག་ཁ་རི་ཁ་ཐུག་དྲང་པོ་དྲང་བཞག་གནང་རོགས་གནང་ཟེར་མཁན་འདི་འདྲ་བྱུང་སོང་། དྲང་པོ་དྲང་བཞག་བཤད་བྱས་ཡོད་རེད་བ། བྱེད་ཀྱི་ཡོད་རེད། ཚང་མས་ཅིག་བྱེད་ག་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་མཚམས་མཚམས་དྲང་པོ་དྲང་བཞག་དེ་འགྲོ་གི་མི་འདུག་བ། དྲང་པོ་དྲང་བཞག་དེ་འགྲོ་གི་མི་འདུག་འདི་ཡིན་དུས་དེ་འདྲ་ཅིག་བྱས། ཨ་ནི་ད་མ་འོངས་པ་ཡིན་ནའི་ད་བཤད་དགོས་དུས་བཤད་ཀྱི་ཡིན། ད་ཡིན་ན་དེ་ཞེ་དྲག་ལོ་གཅིག་ཙམ་མ་ཞིག་ཡོད་ས་མ་རེད། ཨ་ནི་ལོ་གཅིག་ཙམ་ནང་ལོགས་ལ་འདི་བྱས། ཨ་ནི་ད་སྐབས་17་ད་ལྟ་འདི་རེད། ཨ་ནི་སྐབས་18་པ་ལ་སོ་སོ་ལངས་ཡ་མེད། ཨ་ནི་ཁྱེད་རང་ཚོ་ད་དུང་ཐུགས་བདེ་པོ་གནང་བྱས། ཨ་ནི་བཤད་མཁན་འདི་རེད། ཨ་ནི་འོས་ཤོག་བླུག་རོགས་གནང་། ཨོ་ཀེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། སྤྱི་འཐུས་ལྷན་རྒྱས་གཉིས། སུད་སི་དང་ལིག་ཏེན་ཤི་ཊའིན་བོད་མི་མང་སྒྲིག་འཛུགས་དང་མི་མང་ལ་བཀའ་སློབ་ལམ་སྟོན་གནང་ག་ཕེབས་པ་འདི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ད་ལྟ་སུད་སི་དང་ལིག་ཏེན་ཤི་ཊའིན་བོད་མི་མང་སྒྲིག་འཛུགས་ཀྱི་ཚོགས་གཙོ་ཚོགས་གཞོན་རྒྱུན་ལས། ཨ་ནི་འཐུས་མི་ལྷན་རྒྱས་ཚང་མས་ཀྱི་ཧ་རུ་བ་རུ་གནང་ནས་ད་རིང་ཚོགས་འདུ་འདི་བསྐོང་གནང་སོང་། འདི་ལ་ཐུགས་རྗེ་ཆེ། ཨ་ནི་ད་ག་ནང་བཞིན་གྱི་ད་ད་རིང་སྤྱི་ཟུར་ལྷན་རྒྱས་རེད། དོན་ཟུར་ལྷན་རྒྱས་རེད། ཨ་ནི་མི་མང་ལྷན་རྒྱས་གང་ཐུབ་ཐུབ་གང་མང་མང་ཅིག་ཕེབས་གནང་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་ནས་རྩ་བའི་གི་ད་ང་དེ་རིང་སྐད་ཆ་བཤད་མི་དགོས་ན་བསམ་སོང་། དེ་ཡང་འཛམ་རིག་འཛིན་སྐྱོང་དང་འབྲེལ་བ་ཡོད་རྒྱུ་བཀའ་འདྲི་གནང་མཁན་བྱུང་བ་ཡིན་ན་ཡང་ང་ཚོ་གང་ཐུབ་ཐུབ་ཅིག་ལྗགས་ལན་ཕུལ་ཐུབ་པ་གི་འབད་བརྩོན་ཞུ་གི་ཡོད། འདི་ནང་ནས་ད་དེ་རིང་དང་པོ་དེ་ལ་ད་རྣམ་པ་ཚོ་ཚང་མས་གི་དྲི་བ་དྲིས་ལན་དཔེ་ཡག་པོ་གནང་སོང་། གཅིག་ཡོད་རེད་པ། དྲི་བ་བཀའ་འདྲི་གནང་མཁན་ཚོ་ཡིན་པ་ཡིན་ནའི་རེད། བཀའ་མོལ་གཟབ་གཟབ་བྱས་ནས་དོན་ལྡན་པ་ཞུས་གནང་སོང་། ད་ག་ནང་བཞིན་གྱི་ལྗགས་ལན་ཕུལ་མཁན་ཚོ་གིས་ཡིན་དང་ཡིན་དཔེ་ཡག་པོ་གསུངས་གནང་སོང་། ད་འདི་ནང་ལ་འཛིན་སྐྱོང་དང་འབྲེལ་བའི་གི་བཀའ་མོལ་གསུམ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་གཅིག་འདི་ད་ལྟ་Tibet Museum སྒང་ལ་ཡང་བཀའ་མོལ་ཅིག་ཕེབས་སོང་། འདི་ནང་ལ་ཡང་རྩ་བའི་གི་ད་ང་རང་ཧ་གོ་ཡ་འདི་ལ་ཡ་Tibet Museum ནང་ལ་ཡ་གཅིག་འདི་སྐོར་སྐྱོད་ཀྱི་འགྲེམས་སྟོན་ཡོད་རེད། གཅིག་གཏན་འཇགས་རང་གི་འགྲེམས་སྟོན་གཅིག་ཡོད་རེད། གཏན་འཇགས་རང་གི་འགྲེམས་སྟོན་ནང་ལ་ཡ་ཚན་པ་གཅིག་བགོ་བཤའ་རྒྱག་དུས་སྒང་ལ་10་ཅིག་འདུག་འདི་ནང་ནས་ད་ལྟ་ངས་ཐོ་མགྱོགས་པོ་ཅིག་རྒྱག་ཡིན། ཚན་པ་བཞི་པ། ལྔ་པ། བརྒྱད་པ། དགུ་པ། 10་པ། དེ་ཚོ་ཚང་མ་ཅིག་བོད་ནང་ལ་ཡ་སྔས་ནས་ད་ཅིག་མནར་གཅོད་བཏང་པ་དང་དེ་ཚོ་སྒང་ལ་ཡ་ལོ་རྒྱུས་དང་ལྡན་པའི་ཅིག་འདུག་འདི་ནས་ད་ལྟ་བར་དུ་བོད་ནང་ལ་ཡ་བོད་མི་ཚོ་གི་གདོང་ལེན་བྱས་པ་དང་དེ་ཚོ་སྒང་ལ་ཡ་འགྲེམས་སྟོན་ཁང་ནང་ལ་ཡ་ཚན་པ་ཅིག་འདུག་ད་ག་ནང་བཞིན་གྱི་བོད་ནང་ལ་ཡ་ད་ལྟའི་ཆ་གི་གནས་སྟངས་ག་རེ་ཡོད་མེད། རང་ལུས་མེར་སྲེག་བཏང་པ་དང་ད་ག་ནང་བཞིན་གྱི་ད་ལྟ་ཁོར་ཡུག་ནང་ཁོར་ཡུག་སྒང་ལ་ཚན་པ་ཁ་སང་ཅིག་འདུག་ད་ཡིན་པ་ཡིན་ན་ཡང་གལ་ཏེ་དེ་ཚོ་གྲངས་དེ་མངོན་གསལ་དོད་པོ་དང་ཆེར་བཏང་ཡ་དང་དེ་འདྲས་ཡོད་པ་ཡིན་ན་ཏན་ཏན་ང་ཚོ་ད་ལྟ་ཕྱི་དྲིལ་ལས་ཁུངས་ལ་སྙན་སེང་ཞུ་གི་ཡིན། མི་མང་ནས་བསམ་འཆར་དེ་འདྲས་ཅིག་ཕེབས་སོང་། ཨ་ནི་འདི་སྒང་ལ་ཡ་གང་ཐུབ་ཐུབ་ཅིག་ལག་བསྟར་བཏང་གནང་ཡག་གི་འབད་བརྩོན་གནང་རོགས་གནང་ལབ་ནས་ཏན་ཏན་ང་ཚོ་ངོས་ནས་ཞུ་གི་ཡིན། ཨ་ནི་དྲི་བ་གཉིས་པ་ད་འཛིན་སྐྱོང་དང་འབྲེལ་བའི་དེ་ཨོ་སི་ཀྲེ་ལི་ཡ་གི་མེལ་བོན་གྱི་བཀའ་མོལ་ཅིག་གསུངས་གནང་སོང་། འདི་དྲང་པོ་ཞུས་པ་ཡིན་ན་ངས་ག་འདྲས་ཡིན་མིན་ངས་ཧ་གོ་གི་མེད། ཡིན་པ་ཡིན་ནའི་ཕ་གིར་ལ་ཡ་ད་ས་གནས་ཀྱི་ང་ཚོ་དོན་གཅོད་ཡོད་རེད་ལ། ད་ག་ནང་བཞིན་གྱི་ངེད་ཀྱི་ཕྱི་དྲིལ་ལས་ཁུངས་ལ་ཡ་ཏན་ཏན་ མི་མང་ནས་དེ་འདྲའི་བསམ་འཆར་ཅིག་ཕེབས་ཀྱི་འདུག་དེ་གནས་སྟངས་ག་རེ་ཡིན་མིན་དེ་ངེད་ཀྱིས་ཏན་ཏན་ཅིག་བཀའ་འདྲི་ཞུ་གི་ཡིན། འདི་ནས་ལྗགས་ལན་ཕེབས་པ་དེ་ནི་ག་རེ་ཕེབས་ཡོད་དེ་རྣམ་པ་ཚོ་ལ་སྙན་སེང་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ཨ་ནི་གསུམ་པ་འདི་ད་ང་ཚོའི་གཞོན་སྐྱེས་ཧྲ་ཏག་ཏག་བཟོ་དགོས་ཀྱི་འདུག་གསུང་ཡ་བསམ་ཚུལ་འདི་དགོངས་འཆར་དཔེ་མང་པོ་ཕེབས་སོང་ལ། འདི་ཏན་ཏན་གལ་ཆེན་པོ་ཆགས་ཀྱི་འདུག་ང་རང་ཚོ་ངོས་ནས་ཡིན་པ་ཡིན་ནའི་འདི་ལ་ཡ་གལ་ཆེན་པོ་ཅིག་བལྟས་ནས་ཡང་སེ་ཡང་སེ་ཟབ་སྦྱོང་ཚོགས་ཡ་དང་གོ་རྟོགས་སྤེལ་ཡ་དང་འདི་ཚོ་ང་ཚོ་དོན་གཅོད་ལས་ཁུངས་ངོས་ནས་འབད་བརྩོན་ཞུ་གི་ཡོད། དཔེ་ཆ་བཞག་པ་ཡིན་ན་ཉེ་ཆར་ད་ལྟ་ང་ཚོ་ཕྱི་ཟླ་12ནང་ལ་ཡ་ཚེས་6ནས་8བར་དུ་ཨོ་སི་ཀྲི་ཡ་གི་ཝི་ཡེ་ན་ལ་ཡ་གཞོན་སྐྱེས་རང་ཆེད་དུ་དམིགས་སུ་བཀར་ནས་ཟབ་སྦྱོང་ཅིག་ཚོགས་པ་རེད། འདི་ཉི་མ་གསུམ་གྱི་ཟབ་སྦྱོང་འདི་ནང་ལ་ཡ་སྤྱིར་བཏང་ནས་བོད་ནང་གི་གནས་སྟངས་འགྲེལ་བཤད་རྒྱག་ཡོད་རེད་ལ། ད་ག་ནང་བཞིན་གྱི་ཞུ་གཏུག་བྱེད་སྟངས་བྱེད་ལུགས་ག་འདྲས་ཡིན་མིན་དང་དེ་ཚོ་སྒང་ལ་ཟབ་སྦྱོང་ཅིག་ཁྲིད་པ་ཡིན། ད་སུད་སི་རང་ནས་མཉམ་ཞུགས་གནང་མཁན་ཕལ་ཆེར་མི་གཞོན་སྐྱེས་ལྔ་བྱུང་སོང་། དེ་ནས་ད་ཨོ་སི་ཀྲི་ཡ་དང་འཇར་མ་ནི་དང་ཚང་མ་བརྩིས་དུས་སྒང་ལ་ཧ་ལམ་30ནས་40བར་དུ་གཞོན་སྐྱེས་ཕེབས་སོང་ཞུ་ཡ་ཡིན་ར། ད་ཡིན་པ་ཡིན་ནའི་ཏན་ཏན་ང་ཚོ་ཉུང་དྲགས་པ་མ་གཏོགས་མང་དྲགས་པ་གི་དཀའ་ངལ་ཡོད་མ་རེད། ད་དེ་འདྲའི་ཟབ་སྦྱོང་དང་བགྲོ་གླེང་དང་དེ་ཚོ་དཔེ་ཆ་བཞག་པ་ཡིན་ན་ད་ལྟ་རང་གསོལ་ཇ་བར་གསེང་སྐབས་སུ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་ཀྱིས་གསུང་གི་འདུག་ང་ཚོའི་གི་སྤྱི་ཚོགས་ནང་ལ་ཆབ་སྲིད་སྒང་ལ་ཅིག་བཀའ་མོལ་ཞུ་ཡ་དང་བགྲོ་གླེང་བྱེད་ཡ་གི་ཁོར་ཡུག་བསྐྲུན་དགོས་ཀྱི་འདུག་གོ་སྐབས་ཕུལ་དགོས་ཀྱི་འདུག་གསུང་གི་འདུག་ད་དེ་ཏན་ཏན་ང་རང་ཡིན་ནའི་འབད་བརྩོན་ཞུ་གི་ཡིན། ཨ་ནི་མ་འོངས་པ་ལ་ཡ་ཟླ་བ་རེ་རེ་ལ་ཡ་ཅིག་བགྲོ་གླེང་བྱེད་ཡ་གི་ཁོར་ཡུག་ཅིག་བསྐྲུན་ཐུབ་པ་དང་། ཨ་ནི་དེ་ནས་གཞོན་སྐྱེས་ཚོ་ཡིན་པ་ཡིན་ནའི་འདི་ནང་ལ་མཉམ་ཞུགས་གནང་ཡ་གི་གོ་སྐབས་ཅིག་རག་ཐུབ་པ་གི་ཏན་ཏན་ང་ཚོ་འབད་བརྩོན་ཞུ་གི་ཡིན། ད་འདི་ཡང་ང་རང་གི་དོན་གཅོད་ཡིན་པ་ལ་གཞི་བཞག་ནས་ང་རང་གི་ཁས་ལེན་ཡང་ཞུ་གི་ཡོད། འདི་ཏན་ཏན་ང་རང་ཚོ་གི་ད་ག་འདྲས་ཅིག་བྱེད་དགོས་ཀྱི་འདུག་འདི་ཏན་ཏན་ང་ཚོ་བསམ་བློ་ཅིག་བཏང་། ད་ད་ལྟ་ང་ཚོ་རྩ་བའི་གི་ད་ང་ཚོ་སྔོན་རྩིས་ཀྱི་བཀའ་འཁྲོལ་དང་དེ་ཚོ་ཆ་ཚང་ཅིག་ཡང་ཕུལ་ཟིན་པ་རེད། དེ་ཡིན་པ་ཡིན་ནའི་འདི་ནང་ལ་ཡང་ང་རང་ཚོ་ངོས་ནས་ད་ཞུ་གཏུག་གི་ལས་འགུལ་དང་མཉམ་དུ་འབྲེལ་བ་བཏང་ནས་ང་ཚོ་གི་འདི་འདྲའི་ཁོར་ཡུག་ཅིག་ག་འདྲས་བསྐྲུན་དགོས་ཀྱི་འདུག་འདི་ཏན་ཏན་ང་ཚོ་འབད་བརྩོན་ཞུ་གི་ཡིན་ཞུ་ཡ་ཡིན། ད་ག་རང་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། སུད་སི་སྐུ་ངོ་དོན་གཅོད་མཆོག་ཨ་ནི། ང་བསམ་སོང་། དངོས་གནས་ད་ལྟ་དྲི་བ་དེ་ད་ལྟ་གཞི་རྒྱ་ཆེ་བའི་ལས་འགུལ་སྒང་ལ་ད་ལྟ་བློ་བཟང་ལགས་དང་ཚེ་བརྟན་དངོས་གྲུབ་ཀྱི་དྲི་བ་དེ་ཕེབས་སོང་། དཔེ་མི་སྲིད་བཀའ་དྲིན་ཆེ། ཨ་ནི་དྲི་བ་དང་འབྲེལ་བའི་གསལ་བསྒྲགས་ཅིག་ཡང་སོ་སོ་གིས་དེ་གསལ་བསྒྲགས་དེ་མར་ཕུལ་ཡ་ཡིན་རེད་བ། ཨ་ནི་གཙོ་བོ་དེ་ད་ལན་གཞི་རྒྱ་ཆེན་པོའི་ལས་འགུལ་ཟེར་ན་ད་གང་ཅི་ང་ཚོ་ལོ་གཉིས་གཉིས་དེ་འདྲའི་ལ་ཁོང་ཚོ་གིས་ད་གཙོ་བོ་དོན་ཁང་དོན་གཅོད་རྣམ་པ་གསུམ་དབུས་པའི་དེ་ནི་སྤྱི་འཐུས་རྣམ་པ་དེ་ནང་བཞིན་གོང་མའི་གི་ད་དེ་འདྲའི་ཚོགས་གཙོ་རིམ་པས་ཀྱི་དེ་འདྲའི་ཚོགས་ཆེན་ཚོགས་བཞག་ད་དུང་ང་ཚོ་ད་ནིང་སྤྱི་ཟླ་8པའི་ཏ་རིག་31ནང་ལ་དེ་འདྲའི་སྐད་ཆ་བྱུང་བྱས། དངོས་གནས་ཚོགས་ཆེན་དེ་ཡུ་རོབ་ཀྱི་དེ་ལོ་རེ་རེ་ལ་ཚོགས་ཐུབ་ཡག་གི་དེ་འདྲའི་ཅིག་འབད་བརྩོན་གནང་ཡག་གི་དེ་འདྲའི་ཅིག་ང་ཚོ་གྲོས་བསྡུར་བྱུང་སོང་། ཨ་ནི་དེ་འདྲའི་ཡིན་དུས་ག་ལ་ད་ད་ལན་དེ་འདྲའི་བསམ་ཚུལ་ཕེབས་དུས་ག་ལ་ང་ཚོ་དངོས་གནས་འཐབ་རྩོད་ཀྱི་ང་ཚོ་མི་སྣ་ཅིག་དེ་འདྲའི་ཅིག་མི་རིགས་ཅིག་ཡིན་དུས་ག་ལ་དངོས་གནས་གཞི་རྒྱ་ཆེན་པོའི་ལས་འགུལ་ད་ལན་ད་ལྟ་ལོ་རེ་རེ་ལ་གཅིག་གསུང་གི་འདུག་ཡིན་ན་ཡང་དེའི་ནང་བཞིན་གང་མང་ཅིག་དེ་འདྲའི་ཕེབས་ཐུབ་ཡག་གི་ང་ཚོ་གི་ཡ་ད་ལྟ་སྐུ་ངོ་དོན་གཅོད་དབུས་པའི་གཙོ་བོ་ད་ལྟ་གོ་སྒྲིག་ཚོགས་ཆུང་ད་ལྟ་སྦེལ་ཇམ་གྱི་སྐུ་ངོ་དོན་གཅོད་དེ་ནང་བཞིན་ཨེམ་སི་ཊར་ཌམ་གྱི་ཁོ་རང་ད་ལྟ་ནོར་བུ་ལགས་གཙོ་བོ་ཁོ་རང་ཚོའི་གོ་སྒྲིག་ཚོགས་ཆུང་ཆགས་ཀྱི་ཡོད་རེད། དེ་ལ་དངོས་གནས་ཁོ་རང་ཡར་ཞུ་གི་ཡིན། ཨ་ནི་དེ་ནང་བཞིན་ད་ལྟ་ཚེ་བརྟན་དངོས་གྲུབ་ལགས་ཀྱིས་དངོས་གནས་སྐད་འབོད་ཅིག་གཅིག་པུ་མ་ཡིན་པ་དངོས་གནས་འཛམ་གླིང་རྒྱལ་སྤྱིའི་ཐོག་ལ་སྡིངས་ཆ་ཐོག་ལ་དེ་འདྲས་ཅིག་ང་ཚོ་གི་སྙན་སེང་ཞུས་ན་རེད། པི་ཊི་ཤན་ཡིན་ན་རེད། ཡིག་ཐོག་ཡིན་ན་རེད། དེ་འདྲས་ཅིག་དངོས་གནས་ཁོ་རང་བསམ་ཚུལ་ཡག་པོ་འདུག་དེ་ནང་བཞིན་ད་དུང་ང་ཚོ་དུས་ཚོད་ཡོད་རེད། བསམ་ཚུལ་གང་མང་ཕེབས་རོགས་གནང་རེད་བ། དེ་ནང་བཞིན་ཁ་སང་ཉེ་ཆར་ང་ཚོ་སྤྱི་ཟླ་དང་པོའི་གི་ཏ་རིག་15ལ་ང་ཚོ་ཚོགས་འདུ་ཚོགས་ཡིན་རེད་བ། གཙོ་བོ་སྐུ་ངོ་དབུས་པའི་ཨ་ནི་སྤྱི་འཐུས་རྣམ་པ་གཉིས་བྱས། དེ་ནང་བཞིན་ང་ཚོ་བོད་མི་མང་ཚོགས་གཙོ་ཚང་མ་དེ་འདྲས་ཅིག་ང་ཚོ་ཚོགས་འདུ་ཚོགས་འདུག་བ་ལ་དངོས་གནས་བཀའ་མོལ་རབ་དང་རིམ་པ་ཡག་པོ་བྱུང་སོང་། ཨ་ནི་དེ་ཡིན་འདུག་བ་ད་ལྟ་དུས་ཚོད་ཡོད་རེད། ཨ་ནི་གཙོ་བོ་ད་ལན་དངོས་གནས་གཞི་རྒྱ་ཆེན་པོའི་ལས་འགུལ་དེ་དངོས་གནས་ཁོ་རང་ད་མི་ཚོགས་མང་པོ་ཅིག་ང་ཚོ་འཛོམས་ཐུབ་ཡ་རེ་བ་བྱེད་ཀྱི་ཡོད། ཨ་ནི་ཁྱེད་རྣམ་པ་དངོས་གནས་ཁོ་རང་དེ་ནང་བཞིན་ཕར་ཚུར་དྲིལ་བསྒྲགས་བྱེད་ཡ་དང་། ཨ་ནི་དེ་ནང་བཞིན་སོ་སོ་གི་དོ་སྣང་བྱེད་ཡ་དེ་ཕར་ཚུར་དངོས་གནས་ཁོ་རང་མཐུན་འགྱུར་རྒྱག་རོགས་གནང་རེད་བ། ད་ལན་ད་དེ་བཤད་བཞག་ན་མ་འགྲིག་པ་མི་འདུག་ད་ལན་གྱི་སྐུ་མགྲོན་གཙོ་བོ་ད་ལན་ང་ཚོ་ཞལ་བཞེས་ཐོབ་བྱས་ཐེངས་མ་གཉིས་པ་དེ་ལ་ད་དེ་འདྲ་བྱས་སྐུ་ངོ་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ད་ཕེབས་ཡ་ཚང་མ་གཏན་འཁེལ་སོང་ཟེར་བ་དེ་གཅིག་ངས་ད་ལན་ཞུ་འདོད་བྱུང་། དེ་ནང་བཞིན་རི་ཆར་གྷེ་རི་དང་ཨར་ནེ་སི་ཊི་ཀེན་ད་ལྟ་ཁོ་རང་ཚོ་དེ་འདྲས་ཅིག་དངོས་གནས་ཤུགས་རྒྱག་གི་འདུག་རེད་བ། དེ་འདྲས་ཅིག་ད་དངོས་གནས་མི་གལ་ཆེན་པོ་དེ་འདྲས་ཅིག་སྡིངས་ཆ་ནང་ལ་ཕེབས་ཐུབ་ན་ང་ཚོ་མི་ཚོགས་མང་པོ་ཅིག་འཛོམས་ཐུབ་ཡ་དང་དེ་ནས་དྲིལ་བསྒྲགས་ཆེན་པོ་བྱེད་ཐུབ་ཡ། དེའི་ནང་བཞིན་ང་ཚོ་གི་གཞས་པ་གི་དེ་འདྲས་ཅིག་དངོས་གནས་རྒྱལ་སྤྱིའི་ཐོག་ལ་དེ་འདྲས་ཅིག་ཡང་གཞས་པའི་ཐོག་ནས་དེ་འདྲས་ཅིག་ཡང་མི་སྐོང་ཐུབ་ཡ་དང་འཚོ་བ་བསྐྲུན་ཐུབ་ཡ་དེ་འདྲས་ཀྱི་འབད་བརྩོན་ཡང་ཡིན་ན་རེད། དེ་ནང་བཞིན་ད་ད་ལྟ་ཉེ་བའི་ཆར་ད་ང་ཚོ་གི་དངོས་གནས་ཁོ་རང་སོ་སོ་གི་བཅའ་ཁྲིམས་ད་ཨ་ཅང་ཅང་དེ་ནང་བཞིན་ང་ཚོ་གི་དཔལ་འབྱོར་གྱི་ད་ལྟ་ཕྱི་ཟླ་2་པའི་ཏ་རིག་28་བར་དུ་ང་ཚོ་དངུལ་འབོར་གྱི་ད་ལྟ་དཔལ་འབྱོར་དེ་གི་ཡང་བསྡུ་དགོས་ཡོད་རེད། དེ་ཡིན་དུས་ད་ལན་གསལ་བསྒྲགས་དེ་ཚང་མ་མཉམ་དུ་ཆགས་ཀྱི་འདུག་ཨ་ནི་དེ་དྲི་བ་བཏང་བའི་ད་ལྟ་བློ་བཟང་ཚེ་བརྟན་དངོས་གྲུབ་ལགས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། ཨ་ནི་དེ་རིང་གི་ཚོགས་ཁང་འདི་དང་གསོལ་ཇ་འདི་གྲ་སྒྲིག་གནང་མཁན་ར་པ་སི་བིལ་ཡོ་ན་འཐུས་མི་རེད། ཨ་ནི་ར་པ་སི་བིལ་ཡོ་ན་གི་ཚོགས་པ་ཚང་མ་ལ་ཡ་ཨ་ནི་ཐུགས་རྗེ་གནང་ཞུ་གི་ཡིན། ཚང་མ་ཐུགས་རྗེ་གནང་། དེ་རིང་འདིར་ཕེབས་པ་བཀའ་དྲིན་ཤིན་ཏུ་ཆེ།